བྱ་བ་དང་གཏོང་ལེན་སྒོམ་པ་གཉིས་པོ་དེ་རྒྱ་གཞུང་ནང་དམིགས་བསལ་གསུངས་ཡོད་མ་རེད། ཡོད་མ་རེད་དེ། བོད་ཀྱི་བླ་མ་གོང་མ་ཚོས་མན་ངག་ལུགས་ཀྱི་མྱོང་ཐོག་ནས་ད་ལྟའི་ཉམས་མྱོང་ཐོག་ནས་སྔོན་འགྲོ་ཞིག་དེ་གལ་ཆེན་པོ་གསུངས་ཡོད། གང་ཡིན་ཟེར་ན། གཏོང་ལེན་སྒོམ་པ་དང་རྩ་རླུང་སྦྱང་བ་བྱས་ཟེར་ན་དོན་དུ་དངོས་གནས་རྫོགས་རིམ་དངོས་གནས་ཡག་པོ་ཞིག་སྒོམ་མཁན་ཡིན་ན། རྩ་དང་རླུང་དེ་ཚོ་རླུང་སྒོམ་ན་མ་འགྲིག་པ་ཅིག་ན་ཚ་བཟུང་ཡང་ཡོད་དང་། ཅིག་ཅེས་ཁ་ཤས་སྒོམ་རྒྱག་ན་མ་འགྲིག་རྩ་རླུང་སྒོམ་ན་མ་འགྲིག་ཁ་ཤས་སྨྱོ་ཡོང་བ་འདྲ། ཁ་ཤས་ཅིག་ན་ཚ་ན་ཡོང་བ་འདྲ། མིག་སྐྱོན་ཡོང་བ་འདྲ། སྟོད་ན་ཡོང་བ་འདྲ། དེ་འདྲ་ཅིག་རྩ་གི་ཐོག་རྩ་དང་གེགས་རླུང་དེ་ནི་རླུང་འགྲོ་སྟངས་མ་འགྲིག་དེ་འདྲ་ཡིན། རྩ་རླུང་གེགས་ཡོང་རྒྱུ་རེད། ང་ཚོ་ལས་དང་པོ་བ་ཚོ་ལ། རྩ་རླུང་གི་གེགས་མི་ཡོང་བའི་ཆེད་དུ་སྔོན་ལ་གཏོང་ལེན་སྒོམ་པ་དང་རྩ་རླུང་སྦྱང་བ་ཡག་པོ་བྱས་བཞག་ན་ཁོ་ལམ་ཁ་མ་སོང་ན་ལམ་ཆོས་རུ་དཔེ་ཡག་པོ་བརྒྱབ་བཞག་ཡིན་དང་། དཔེར་ན་ཁོ་ལོ་འགྲོ་ས་ལམ་ཁ་ཞིག་ནས་ལམ་ཆོས་ཡག་པོ་བརྒྱབ་ཞིག་ལམ་ཁ་བདེ་པོ་བཟོས་བཞག་ན། དེ་ག་ཚོད་པའི་ས་ཁྲ་ཚོ་སྟེང་ཡག་པོ་བྱས་བཞག་ན་ཁོ་ལོ་འགྲོ་བ་གང་ལ་ཐོག་མ་མ་འགྲོ་རོགས། དེ་ནས་མ་གཞི་དེ་སོ་དོ་མ་རིང་པོ་རེ་ཡོད་པ་དང་ལམ་ཁ་ཡག་པོ་མེད་པ་ཅིག་ད་གཡུག་བཞག་དེའི་ཐོག་ལ་ཁོ་ལོ་ཅིག་བཏང་ཡིན་ན། ཁོ་ལོ་ཡག་པོ་མི་འགྲོ་བ་དང་ཁོ་ལོ་འགག་ཡག་དང་བརྡབ་ཡག་འདི་དང་རྒྱ་ཁྱོན་ཅིག་རོགས་དེ་ལམ་ཁ་རེ་བཞག་བཞག་ན་དེ་ནང་བཞིན་སྔོན་ལ་ལམ་ཆོས་བརྒྱབ་པའི་ཚོད་དེ་ལ་གཏོང་ལེན་སྒོམ་པ་དང་རྩ་རླུང་སྦྱང་བ་གཉིས་པོ་དེ་བོད་ཀྱི་བླ་མ་གོང་མ་ཚོས་མན་ངག་ལུགས་སུ་སྨན་པའི་ཁྱམས་སུ། ད་གཏོང་ལེན་སྒོམ་ན་འདི་རུ། ཐོག་མར་རང་གི་ལུས་ཧེ་རུ་ཀ་རང་ཉིད་ཧེ་རུ་ཀ་ཞི་བདེ་སེམས་ཉིད་པ། ད་བདག་བསྐྱེད་སྒོམ་པའི་ཞུ་དག་ཉེར་བསྡུ་བྱས། ཉེར་བསྡུ་བྱས་པའི་ཞུ་དག་རང་ཉིད་ཧེ་རུ་ཀ་ཞི་བདེ་སེམས་ཉིད་པ་ཡུམ་དང་བཅས་པའི་སྐུ་རྣམ་པར་བསྐྱེད་ནས། དེ་ནས་ཞུ་ཡག་རོ། ད་ལྟ་གསལ་བཏབ་པ་དེས་ཧེ་རུ་ཀ་ལུས་ཀྱི་ནང་ཐམས་ཅད་པས། ད་ལུས་ཀྱི་ལྷ་ཞིག་བསམ་གཏོང་མང་བ་ཅིག་གང་ཡང་མེད་པ་ཅིག་སྟོང་པ་པས་ཕྲུ་མ་ཕུ་བཏབ་པ་ལྟ་བུ་ཅིག་རེད། ཕྲུ་མ་ཟེར་ད་སྔ་མོ་དཔེ་བཞག་སྒྱུ་མ་མ་གཏོགས་ཕྲུ་མ་ཟེར་སྒྱུ་མའི་མིང་རེད། སྒྱུ་མ་ཕུ་བརྒྱབ་ནས་སྒྱུ་མ་ཕུ་བརྒྱབ་ན་ཕྱི་ལོགས་བདེ་བདེ་ཡོད་རེད། ནང་ལོགས་སྟོང་པ་རེད་བ། ལྒང་བུ་ཕུ་བརྒྱབ་བཞག་བཟོ་རེད་བ། དེ་འདྲ་རེད། དེ་ཚོ་འདྲ་བ་འདུག་སྤུ་གུ་ཚོ་སེམས་ཅན་འགེངས་བྱས་ཁ་བ་མ་བ་སྔོན་པོ་འདྲ་ནང་ལོགས་ཕུ་བརྒྱབ་གནམ་ལོ་ཡག་འདྲ་རིལ་རིལ་དུ་འདུག་དེ་ནང་བཞིན་པས་དར་དམར་པོའི་གུར་ཕུབ་པ་ནང་བཞིན་དར་སྔོན་པོའི་གུར་ཕུབ་པ་ནང་བཞིན་སྟོང་སང་ཡོད་པས། སྐུ་གཟུགས་དབྱིབས་དབྱིབས་རེ་ཧུར་ཐག་ཡིན་པ་ལ་ཐ་ན་པའི་སྐུ་གསུམ་སྟོང་ཐ་ན་ཕྱག་མཛུབ་རྩེ་དང་། ཞབས་དང་ཞབས་ཀྱི་སོར་མོའི་རྩེ་ཚུན་ཆད་བྱས་པའི་སྙན་ཕྱོགས་རྩེ་ཚུན་ཆད་བྱས་པའི་ནང་ལོགས་སྟོང་པ། སྟོང་སང་ཡོད་པ་ཅིག་སྟོང་སང་ཅིག་ཡག་པོ་ཅིག་བསམ་གོ་མ་རེད། འདི་ལ་སྟོང་ར་སྒོམ་པ་ཟེར། དེ་བྱས་ན་རྗེས་ལ་རྩ་གི་རླུང་མི་ཡོང་རྐྱེན་རེད། སྟོང་ར་དེ་ཡག་པོ་ཅིག་རྫོགས་རིམ་ཡག་པོ་ཅིག་སྒོམ་པ་ཡིན་ན་སྟོང་ར་དེ་ཉི་མ་ཁ་ཤས་སྒོམ་པ་རེད། བ་དེ་རང་སྒོམ་པ་རེད། ད་ང་ཚོ་ཤར་སྒོམ་དུ་བྱེད་མཁན་ཡིན་ན་སྟོང་ར་ཁྱུག་ཙམ་ཞིག་སྒོམ། ད་ཡང་ཤར་སྒོམ་བྱས་ཆོག་དང་། མ་གཏོགས་བེད་དེ་ག་རྫོགས་རིམ་ལྟ་བ་ཨ་ཅེ་ལྟ་མང་བ་བྱས། བག་ཆགས་ཞིག་བྱས་རོགས་སྒོམ་ཡིན་ན་སྟོང་ར་ཁྱུག་ཙམ་ཞིག་སྒོམ། སྟོང་ར་ཚང་སྒོམ་ཐོག་ལ་ཅིག་ནས། རྩ་ཨ་ནི་རྩ་གསལ་བཏབ་ནས་རླུང་རོ་གུ་རུ་ཟེར་དེ་ལ་རྩ་གསལ་བཏབ་ནས་རླུང་རོ་གུ་རུ་ཟེར་བ་ཞིག་དང་རྩ་གསལ་མ་བཏབ་གོང་རླུང་རོ་གུ་རུ་ཟེར་ལུགས་གཉིས་ཡོད། ད་རྫོགས་རིམ་རང་གི་རྟོགས་པ་དངོས་གནས་དྲང་གནས་སྐྱེས་ནས་པས་ཅི་ཨ་ཅེ་ལྟ་མཁན་ཡིན་ན་སྔོན་ལ་རྩ་དེ་གི་རྩ་གསུམ་འཁོར་ལོ་བཞི་དང་བཅས་པ་གསལ་བཏབ་ནས་དེ་ནས་གཞི་ནས། གཡོན་གྱི་རྩ་རྐྱང་མ་དེ་གཡས་ཀྱི་རྩ་རོ་མའི་གཞུག་ཚུར་བཅུག་གཡས་ཀྱི་རྩ་རོ་མའི་གཞུག་གཡོན་གྱི་རྩ་རྐྱང་མ་ནང་བཅུག་ཐོག་མར་གཡོན་གྱི་རྩ་རྐྱང་མའི་གཞུག་གཡས་ཀྱི་རྩ་རོ་མའི་ནང་བཅུག་འདི་ནི་སྣ་བུག་གཡོན་ནས་རྔུབ་སྟེ་གཡས་ནས་རླུང་བཏང་ཚར་གསུམ། དེ་གཡས་ཀྱི་རོ་མའི་གཞུག་གཡོན་རྐྱང་མ་ནང་བཅུག་ནས་རླུང་གཡས་ནས་རྔུབ་སྟེ་གཡོན་ནས་བཏང་ཚར་གསུམ། སྙིང་ག་ནས་རྔུབ་སྟེ་སྙིང་ག་ནས་ཚར་གསུམ་བྱས་འདི་བྱས་ཡོད་དེ། དངོས་གནས་དྲང་རྒྱས་པ་ཅན་དེ་རེད། ད་ང་ཚོ་ཤར་སྒོམ་དུ་བྱེད་པ་གང་ལ་སྔོན་ལ་རྩ་གསལ་མ་བཏབ་གོང་ལ་རླུང་རོ་གསལ་བྱ་འདི་རེད། ལམ་རིམ་གང་ལ་དང་འདྲ་རེད། བྱ་སྤྱོད་དང་པོ་སྔོན་ལ་རླུང་རོ་གསལ་བ་དང་རླུང་མཚམས་མེད་པ་གང་རུང་བྱས་བྱུང་དང་དེ་འདྲ་གང་དུ་རྩ་གསལ་བཏབ་མ་རེད། དེ་ཚོ་རླུང་རོ་སྤྱིར་བཏང་འདྲ་གསལ་བ་དང་སྤྱིར་བཏང་འདྲ་བྱས་པ་འདི་རེད། ཐོག་མར་རླུང་རོ་དགུ་ཕྲུགས་གསལ་བ་ནི་དེ་རྣམས་ལུས་རྣམ་སྣང་གི་ཆོས་འདི་ཐོག་མར་རླུང་རོ་དགུ་ཕྲུགས་གསལ་བ་ནི་རླུང་སྒྲ་ཆེན་ཤུགས་ཆེན་རྒྱུ་རྒྱུ་རུ་ན་མ་མྱོང་བ་སོགས་སྤངས་པ་དང་། རླུང་སྒྲ་ཆེན་སྤངས་པས་ད་འདི་ནི་རིག་སྔགས་ཞུ་རེད། སྤངས་པ་སྤངས་རང་ཧེ་རུ་ཀ་ཞེས་བྱ་ཉིད་པ་ཟེར་བ་སྣ་བུག་གཡས་ནས་རླུང་གཡོན་ནས་སོང་གཡོན་ནས་གཡོན་ནས་གཡོན་ནས་འདུག་སྙིང་ག་ནས་འདུག་སྙིང་ག་འདུག་དེ་འདྲ་བ་ལན་གསུམ་བྱ། ད་འདུག་ཟེར་རོ། རང་ཧེ་རུ་ཀ་སོའི་ལུས་སྟོང་པ་གསལ་བཏབ། དེ་ནས། རླུང་སྒྲ་ཆེན་དང་ཤུགས་ཆེན་དང་རྩོལ་བས་སྐྱེ་བའི་རྒོད་པ་ཅན་དེ་ནི་འདིར། རླུང་སྒྲ་ཆེན་རླུང་རོ་དགུ་ཕྲུགས་ཟེར་རླུང་སྒྲ་ཆེན་ཟེར་ན་སྣ་བུག་ནས་རླུང་འདུག་རླུང་རོ་དགུ་ཕྲུགས་ཟེར་ན་རླུང་གོམས་པ་ཙམ་ག་དུས་ནས་དབུགས་ཁ་ནས་གཏོང་རྒྱུ་ཡོད་མ་རེད། རླུང་སྣ་བུག་ནས་གཏོང་རྒྱུ་རེད། དེ་རླུང་སྣ་ནས་བཏང་ཡིན་ན་སྣ་བུག་ནས་རླུང་དེ་པས་སིལ་སིལ་པའི་སྒྲ་འདྲ་བ་ཡོད་མེད་པའི་སྒྲ་ཆེན་དེ་པས། སྣ་བུག་ནས་ཤུགས་སྣ་ཤུགས་རྒྱས་པ་ན་ཞེས་པའི་ཤུགས་ཆེན་འདྲ་མ་ཡིན་པ་སྒྲ་ཆེན་མ་ཡིན་པ། དེ་ནས། སྒྲ་ཆེན་མ་ཡིན་པ། རྩོལ་བས་སྐྱེ་བའི་ཤུགས་ཅན་མ་ཡིན་པ། རྩོལ་བས་སྐྱེ་བའི་ཤུགས་ཅན་ཟེར་རླུང་སྣ་ནས་ཕར་བཏང་ཡག་ཚུལ་པས་འདི་ནས་འབད་རྩོལ་བྱས་ནས་བཏང་འགྲོ། ཕར་གཏོང་ཡག་ཚུལ་ངོས་ཟིན་ཚུལ་འབད་རྩོལ་མེད་པ། འབད་རྩོལ་མ་བྱས་ཁར་རང་བབས་ལ་ཕར་བཏང་ཚུལ་ངོ་ཞིག་པ་རེད། རྩོལ་བས་སྐྱེ་བའི་ཤུགས་ཅན་ཟེར། སྒྲ་ཆེན་དུ་མི་འདའ་མེད་པ་ཅན། ག་ལེར་བཏང་། དེ་ཡང་འདི་ནི་རྩོལ་བས་སྐྱེ་བའི་ཤུགས་ཅན་ཟེར་འབད་རྩོལ་མེད་པ་ཁར་རང་བབས་ལ་ཕར་ཚུར་འགྲོ་བ་བྱེད་ཆོག་རིང་ཐུང་མ་སྙོམས་པའི་རྒོད་པ་བྱ་ཟེར་ན། རིང་ཐུང་མ་སྙོམས་པའི་ཚུར་སྤང་རིང་ཐུང་མ་སྙོམས་པའི་རྒོད་པ་བྱ་ཟེར། དབུགས་ཕར་ཚུར་གཏོང་ཡག་ཚུར་ཕར་རིང་ཙི་རུ་ཐུང་ཙི་རུ་མ་ཡིན་པ་རིང་ཐུང་མ་སྙོམས་མ་ཡིན་པ། རིང་ཐུང་གཅིག་པ་འདི་ཕར་ཚུར་མ་ཡག་ཚུར་གཏོང་ཡག་ནི་རིང་ཐུང་གཅིག་པ་རེད་ཟེར། འདི་དང་འདྲ་བའི་རླུང་གོམས་པ་གཅིག་པ་ཚུར་ནི་གཅིག་པ་རེད། བཏང་པས་བཏང་པས། ད་རྡོ་རྗེ་ལ་རང་ཉིད་ཧེ་རུ་ཀ་གསལ་བས་དེ་ནི་ཞི་བདེ་ཆ་གཉིས་པ་གསལ་བས། སྣ་བུག་གཡས་ནས་རྔུབ་གཡོན་ནས་བཏང་ཟེར། ཐོག་མར་ཁ་ཤས་ལ་ཡང་སྣ་བུག་གཡོན་ནས་རྔུབ་གཡས་ནས་བཏང་ཚར་སོང་ཟེར་གྱི་འདུག་དུས། གཡས་ནས་རྔུབ་གཡོན་ནས་བཏང་ཚར་སོང་ཟེར། ད་འདི་ཡང་ཆོས་དྲུག་འདྲ་གོང་མ་ཡིན་ན་སྣ་བུག་འདུག་ཟེར་འདུག་ཟེར་ནས། དེ་སྐུ་ཚེ་འདུར་དཀར་ཡག་འདྲ་གོ་ཡ་ནས་དེ་ད་འདི་འདྲ་ནི་དམག་སྒར་ནས་འདུག་ཡོང་དུས་ཤ་སྐོམ་དང་སྣ་བུག་གཡས་གཡོན་ག་ནས་འགྲོ་གི་ཟེར་ནས་གཡས་ནས་གཡོན་ནས་ཅེས་རྟགས་ལ་ནད་པ་ར་མ་བྱེད་བཞིན་གཡས་གཡོན་ག་ནས་མིན་ན་འགྲོ་ཆོག་ཅེས། སྣ་བུག་གཡས་ནས་རྔུབ་རླུང་དལ་བུས་ཅེས་ཚུར་རྔུབ། སྣ་བུག་ཚུར་འཐེན། ཡང་སྣ་བུག་དཀར་ནས་འདུག་ཡང་འགག་འདུག་ན་ག་ལེ་ལ། འདི་བྱས་ན་གཡས་པའི་ཁུ་ཚུར་གྱི་མཛུབ་གུ་གཡས་པའི་ཁུ་ཚུར་ད་ཆོས་དྲུག་བྱ་བ་འདི་ཡིན། གཡས་པ་ག་ཅི་ཁུ་ཚུར་བྱ་བ་འདི། མཛུབ་མོ་འདི་སྣ་བུག་གཡོན་པ་བཀག་དེ་ནས་གཡས་ནས་ག་ལེ་འཐེན། དེ་ནས་ཕར་གཏོང་བ་ག་ལ་སྣ་བུག་གཡས་པ་བཀག་འདུག་ཅེས་གཡོན་ནས་ཕར་བཏང་། ཡང་གཡས་ནས་འཐེན། ཡང་གཡོན་ནས་ཕར་བཏང་། ཡང་གཡས་ནས་འཐེན། གཡོན་ནས་ཕར་བཏང་སོང་། འདི་རེད། དེ་ནས་ཡང་གཡོན་ནས་འཐེན། གཡས་ནས་བཏང་ཚར་སོང་། ཡང་དེ་འདྲ་ཅིག་ཚར་སོང་། ད་བཀག་མ་དགོས་ཀྱི་སྣ་བུག་གཉིས་ཀ་ནས་འགོ་འདི་གཉིས་ཀ་བཏང་ཚར་སོང་ཅེས་ཚུར་ཡང་གོང་རླུང་རོ་དགུ་ཕྲུགས་བཏང་བྱུང་། ད་དེ་ག་ལ་སྦྱོར་ཆོས་སྐབས་འདྲ་ཡིན་ན་ཅིག་ཉོན་མོངས་འདོད་ཆགས་རྟོག་པ་ཞེ་སྡང་རྟོག་པ་ཅིག་དེ་ཐམས་ཅད་དང་ནང་པ་བྱས་འདྲ་བ་དེ་ཚོ་མ་བྱས་ན་ད་རེས་ལ་མ་བྱས་ན་འགྲིག་རེད། ད་ནས་ཡིད་རླུང་གཡས་ནས་འགོ་གཡོན་ནས་སྔོན་ལ་ཚར་སོང་ཅེས་ད་མ་བཀག་ནས་འགྲིག་རེད། ཡང་སྣ་བུག་འགག་སོང་སྟེ་འགྲོ་མ་ཐུབ་ན་བཀག་ནས་འགྲིག་རེད། གཡོན་ནས་འགོ་གཡས་ནས་སྔོན་ལ་ཚར་སོང་ཅེས། གཉིས་ཀ་ནས་འགོ་གཉིས་ཀ་དེ་བར་ཚར་དེ་འདྲ་ཅིག་གིས་ཚར་སོང་ཅེས། ད་དེ་རླུང་རོ་དགུ་ཕྲུགས་ཟེར་བ་དང་བཅས། རླུང་རོ་བྱ་ད་པ་གཙང་མ་རུ་བྱ་གི་རེད། དེ་ནས་རང་ལྷར་གསལ་བ་གོང་གི་གསལ་བ་དང་། སེམས་ཀྱི་ལོག་ཞུ་ཡིས། རང་ལྷར་གོང་གི་གསལ་བ་ཞུ་ན་དབུས་དང་དབུས་དང་འདྲ་དབུས་ཐད་དང་གེ་རི་ལ་ཅུང་ཉེ་བ་གཙང་བ་གྲོ་སོགས་འབྲིང་པོ་དང་རྒྱ་སྐྱེགས་ཀྱི་སྐོར་དུ་དམར་ཞིང་སྣུམ་པ་སོགས་ཁྱད་ཆོས་བཞི་ནས་ཕྱི་ངོས་ལ་ནང་མང་བ་ཟེར་ནོ། ཡང་ནི་སྤྱི་བོ་ནས་རྩ་བ་ནས་མར་བུད་སེམས་མ་ཚུགས་སྨིན་མཚམས་སུ་ཚུགས་པ་འདམ་བུ། འདམ་བུ་ཚིག་ཚིག་ག་བཅད་པ་ལྟ་བུ། མ་ནོར་ནོར་བུ་བ་དང་ཁ་ཏ་ཤ་ཏུ་ཡོད་རང་ཟེར་ད། དེ་འདུག་ཟེར། ད་རང་གི་ལུས་དང་ད་ལུས་སྟོང་སྟོང་པ་རེད་བ། ལུས་ཀྱི་ནང་དུ་རྩ་དབུ་མ། སྦོམ་ཕྲ་གྲོ་སོགས་འབྲིང་པོ་ཙམ་ཟེར། གྲོའི་ཚོད་མ་འབྲིང་པོ་ཚད་ཙམ། རྒྱ་སྐྱེགས་ཁུ་བ་དང་དམར་ཞིང་སྣུམ་པ་སོགས་ཁྱད་ཆོས་བཞི་ནས་གསུངས་ནོ། དེ་ཁྱད་ཆོས་བཞི་ནས་དཔེ་ཆ་གསུངས་ན་འདང་དུ། དམར་ཞིང་དྭངས་པ་རྒྱ་སྐྱེགས་ཁུ་བ་ལྟ་བུ། ནི་གསལ་ལ་འདྲ་བ་ཏིལ་མར་གྱི་མར་མེ་ལྟ་བུ། དྲང་ཞིང་འདྲ་བ་པདྨའི་འདབ་མ་ལྟ་བུ། འཇམ་ཞིང་མཉེན་པ། འཇམ་ཞིང་མཉེན་པ་པདྨའི་འདབ་མ་ལྟ་བུ། དྲང་ཞིང་འདྲ་བ་ཆུ་ཤིང་གི་སྡོང་པོ་ལྟ་བུ་ཟེར་གསང་ཤེས་བཞིན་རེད། གཙང་མ་དྲང་ཞིང་འདྲོངས་པ། དྲང་ཞིང་འདྲོངས་པ་ཆུ་ཤིང་གི་སྡོང་པོ་ལྟ་བུ་ཟེར་བས། སྨྱུག་མ་གསར་པ་ནས་ཞིག་ཏུ་ཤིང་གསར་པ་ནས་ཞིག་འདྲོངས་པོ་ཡིན་པ། གཙང་མ་འདྲོངས་པོ་ཡིན་པ། ད་གྱོང་པོ་མ་ཡིན་པ་འཇམ་ཞིང་མཉེན་པ་པདྨའི་འདབ་མ་ལྟ་བུ། མེ་ཏོག་པདྨའི་འདབ་མ་ཞིག་འཇམ་པོ་དང་མཉེན་པོ་ཡིན་པ། དྲང་ཞིང་འདྲོངས་པ་ཆུ་ཤིང་གི་སྡོང་པོ་ལྟ་བུ། འཇམ་ཞིང་མཉེན་པདྨའི་འདབ་མ་ལྟ་བུ། གསལ་ལ་དྭངས་པ་ཏིལ་མར་གྱི་མར་མེ་ལྟ་བུ་ཟེར་བས་གཙང་མ་དེ་བས་ཕྱི་དང་ནང་གསལ་འདྲ་བའི་དྭངས་མ། ང་ཚོས་མིག་པའི་ཤེལ་གྱི་སོ་ར་དྭངས་མ་དེ་ནས་འགེགས་དྭངས་མ་དེ་འདྲ་གི་ཅིག་ག་སོ་ཕུ་རྒྱག་སོ་སོ་ནས་ཡོང་འདུག་འདྲ། མིག་དག་སོ་ནས་ནང་ལོགས་སྟོང་པ་ཅིག་དང་འཕྲད་པ་འདྲ། ཤེལ་ནང་བཞིན་དྭངས་མ་ཡིན་འདྲ། ས་གཙང་མ་དེ་བས་དྭངས་མ། དེ་ནས་གསལ་ལ་དྭངས་པ་ཏིལ་མར་གྱི་མར་མེ་ཚུད་པའི་ཕྱི་དང་ནང་གསལ་བའི་ཅིག་དྭངས་མ་ཅིག་ཡིན་འདྲ། ད་ཤེལ་གྱི་དཔེ་ནང་བཞིན་དྭངས་མ་ཡིན་འདྲ། མིག་འདྲ་བོ་དེ་འདྲ་ཚོས་གཞི་མི་འདྲ་མྱོང་བ་དེ་འདྲ་ཡོད་པས་ཁོག་པ་གཙང་བ་ཡོང་བ་པི་པི་སོ་རུ་འདྲ། དེ་འདྲ་ཡིན་ན་ནང་བཞིན་འཇམ་ཞིང་མཉེན་པ་པདྨའི་འདབ་མ་ལྟ་བུ། གསལ་ལ་དྭངས་པ་ཏིལ་མར་གྱི་མར་མེ་ལྟ་བུ། འཇམ་ཞིང་མཉེན་པ་པདྨའི་འདབ་མ་ལྟ་བུ་ཟེར། གྱོང་པོ་མ་ཡིན་པ་འཇམ་པོ་ཡིན་པ། དྲང་ཞིང་འདྲོངས་པ། དམར་ལ་དྭངས་པ་རྒྱ་སྐྱེགས་ཁུ་བ་ལྟ་བུ་ད། དམར་པོ་ཁ་དོག་དམར་པོ། དུས་རྒྱུན་རྩ་དབུ་མ་གཞི་དུས་སུ་ཡོད་པ་ལ་རྩ་དབུ་མ་དེ་ཕྱི་སྔོན་པོ་ཡོད་རུང་ཕྱི་སྔོ་ཅིག་ནང་དམར་ཅིག་རེད། དེ་འདྲའི་སྒང་ན་ཡང་དམར་བ་གང་ནས་འདི་རེད། དེ་ནས་དམར་བ་གང་དེ་གཏུམ་མོ་མ་འཛག་བྱས་ན་དེའི་དབང་དུ་བྱས་ཏེ་མ་གཏོགས་གཞི་དུས་སུ་རྩ་དབུ་མ་དེ་ཕྱི་སྔོན་པོ་ཅིག་རེད། དེ་འདྲ་ཁྱད་ཆོས་ཤིག་མེད་རྩ་དབུ་མ་དེ། དེ་རྩ་དབུ་མ་དེ་ཡང་ན་སྤྱི་གཙུག་ནས་མར་གུག་ནས་སྤྱི་གཙུག་ཐོད་པའི་འོག་ཀླད་པའི་སྟེང་དུ་ནས་མར་གུག་ནས་སྨིན་མཚམས་སུ་ཟུག་ཟུག་དེ་ལ་ཁ་དེ་བཅད་བཞག་ཡིན་ཙང་ཁ་བཅད་བཞག་གོ་དུམ་དུམ་བཅད་བཞག་ཡིན་ན་ཡང་ན་ཁ་དེ་ཁོ་སྟོང་པ་འདུག་ཟེར་ནས་ཡང་ན་ཡ། ཁ་དེ་གཏང་མ་དེ་ནང་ལ་སོང་འོག་མ་དེ་ཡང་ཁུར་འགྲོ་བ་འདྲ་ཁོ་ཁུར་ཡོང་ལ། ནི་འོག་མ་དེ་ནང་ལ་སོང་གཏང་མ་དེ་ཡང་འདུས་ནོ་བྱུང་ད། བུམ་པའི་ཆུ་ཚོད་ཁ་མེད་ཅིག་འདུག་ཟེར་ཁོ་གསང་ཡིན་པ་གང་འདི་ཏག་ཏག་ཅིག་དེ་བཟོ་ལྟ་འདི་འདི་ཁོས་ཡིན་པ་ཏག་ཏག་ཅིག་ཁ་འདི་ཡོང་རོགས་འདི་ཅིག་སྨིན་མཚམས་སུ་ཐུག་པ་འདམ་པའི་ཚིག་ལ་བཅའ་བ་ལྟ་བུ་ཟེར། འདམ་རྩྭ་བཅད་བཞག་ན་ཞེས་ཏེ་སྨིན་མཚམས་སུ་ཐུག་མ་ནི་ནོར་བུའི་བུ་བ་ནི། མ་ནི་དེ་དབུ་མའི་མ་ནི་དང་། ཧེ་རུ་ཀ་ཟེར་བ་གསང་གནས་ཀྱི་རྡོ་རྗེ་ནོར་བུའི་རྩེ་དུ་བ། རྡོ་རྗེ་རྩེ་དུ་འདྲ་ནི་ཡོད་དེ། འོ་དེ་རེད་ཅེས་དབུ་མ་དེ་དེ་བཞིན་དུ། དེའི་གཡས་སུ་ར་མ་མར་ཆུང་དང་རྐྱང་མ་དཀར་ཆ་དེ་གི་ཞུས་མ། གཡས་སུ་རྩ་རོ་མ་དང་རྐྱང་གཡོན་གྱི་རྩ་རྐྱང་མ་གཉིས་ཀ་ལ་སྦོམ་ཕྲ་གྲོ་སོགས་འབྲིང་པོ་ཙམ་རེད། རོ་སྙོམས་པོ་གསུམ་པ་ལ་གྲོ་སོགས་འབྲིང་པོ་ཚད་ཙམ། མཚམས་མཚམས་དབུ་མ་དེ་སྦོམ་ཕྲ་ནམ་ཡུག་ཙམ་ལ་གསང་བ་ཡོད་འདི་གྲོ་སོགས་ཙམ་འདི་ན་སོང་བཏང་རྒྱུ་རེད། གཡས་སུ་ར་མ་དམར་ཤོར་བྱས། དམར་པོ་མ། ད་ཚོ་འཇག་འཇག་རེད་ད། ཁོག་པ་པའི་ འཕུར་ཤོར་བསྡད་སོང་། འབྲི་སྟག་འཕུར་ཤོར་བསྡད་སོང་། གཡོན་དུ་རྐྱང་མ་ཁ་ཤས་གཡོན་དུ་རྩྭ་རྐྱང་མ་དེ་ཁ་དོག་དཀར་པོ་ཁ་ཤས་ཤིག་གཡས་ཀྱི་རྩྭ་རོ་མ་དམར་པོ་ཡོང་བ་དེ་རོ་མ་ལ་ཁྲག་ཚོར་འབབ་རེད། གཡོན་གྱི་རྩྭ་མ་སྐྱ་མོ་གོང་བ་དེ་དཀར་པོ་ཡོང་བ་དེ་དེ་ནི་རྩྭ་རྐྱང་མ་ནས་ཁུ་བ་བྱང་སེམས་དཀར་པོ་ཚོར་འབབ་རེད། དེ་ཙང་དེའི་རང་མདོག་གི་རྩྭ་རོ་མ་དེ་དམར་པོ་དང་རྐྱང་མ་དཀར་མོ་ཅིག་ཡོད། དེ་གཉིས་དེ་ཡང་སྤྱི་བོ་ནས་ནོར་བུའི་རྩེ་བར་དུ་ཞུགས་ཤིང་ཞུགས་ཤིང་ཚུལ་མཚན་མ་ཡོད་པ་ཅིག་དེ་ནི་སྤྱི་བོ་ནས་ནོར་བུའི་རྩེ་བར་དུ་ཞུགས་ཤིང་ཚུལ་མཚན་མ་ཡོད་ཟེར་ནས། ཞིབ་ཏུ་འདུག་ཟེར། རོ་རྐྱང་གཉིས་དེ་ཡིན་ན་མ། རྩེ་དེ་ནང་ཡོད་ཀྱི་རེད། ད་ཡོད་རེད། འདི་ད་འདི་བར་དུ་ཡོད་རེད། ཡིན་ན་སེམས་མ་ལ་སྐྱེ་གི་མི་འདུག་རོ་རྐྱང་གཉིས་དེ་ཡང་ན་སྤྱི་གཙུག་ནས་མར་དབུ་མ་ནང་བཞིན་ནང་འདྲ་མར་ཁུག་དེ་དབུ་མའི་ཡང་ན་དེ་སྨིན་མཚམས་ཟུག་དེ་རོ། རོ་རྐྱང་གཉིས་ཡང་ན་དེ་མར་ཁུག་ནས་རང་གི་སྣ་བུག་གཉིས་ཟུག་དེ་རེད། སྣ་བུག་གཉིས་མར་ཟུག་དེ། སྣ་བུག་གཉིས་ཟུག་དེ། སྣ་བུག་གཉིས་ཟུག་དེ། དེ་རེད། ཆམ་པ་ཞིག་ཕོག་པ་ལ་དེ་ཆམ་པ་ཟེར་བ་དེ་རོ་རྐྱང་གཉིས་ཀྱི་རླུང་ནང་རོ་རྐྱང་གཉིས་ཀྱི་རྩ་ནང་ལ་རྡུལ་བཙོག་པ་དེ་འདྲ་དང་རླུང་བཙོག་པ་དང་རྡུལ་བཙོག་པ་ཕྱིན་པ་ལ་ཆམ་ཕོག་རོ། དེ་དང་ཆམ་ལ་ཕབ་པའི་ཆམ་པ་ཞབས་སུ་བཏབ་སྟེ་རོ་རྐྱང་གི་རྩ་དེ་དང་བཙོག་པ་དེས་ཆམ་ལ་ཕབ། དགྲ་བོ་ཆམ་ལ་ཕབ་པ་འདི་ཁོས་གནོད་པ་བསྐྱལ་ཡིན་ན་ཆམ་ལ་ཕབ་པའི་ཆམ་པ་ཞབས་སུ་བཏབ་སྟེ་སྨན་གཞུང་ནང་ཡོང་། རོ་རྐྱང་རྩ་གཉིས་སྣ་བུག་གཉིས་ཟུག་དང་། དབུ་མའི་རོ་རྐྱང་གཉིས་ཀྱི་མར་སྣ་དེ། དབུ་མ་དེ་མར་སྣ་དེ་བུ་ཡ་ས་ནི་རྡོ་རྗེ་ནོར་བུའི་རྩེ་བར་དུ་བྱས། རོ་རྐྱང་གཉིས་ཀྱི་མར་སྣ་དེ་ལྟེ་བ། འདི་རྣམས་མར་སྣ་དེ་གསལ་མི་འདུག་དེ་འདུག་རེད། མར་སྣ་དེ་འདི་ནི། སྤྱི་བོ་ནས་ནོར་བུའི་རྩེ་བར་དུ་ཞུགས་ཤིང་ཚུལ་ཤར་མ་ཡོད་སོང་ན་མི་འདུག་སྟེ། རོ་རྐྱང་གཉིས་ཀྱི་ཡང་ན་དེ་སྤྱི་གཙུག་ནས་མར་ཁུག་མར་སྣ་དེ། ལྟེ་བ་འོག་ཙམ་ན། རོ་མ་དང་རྐྱང་མ་གཉིས་པོ་དེ། རྐང་པ་ཁག་གཉིས་བྱས་ནས་རྐྱང་མ་དེ་གཞུག་གཉིས་བྱས། ཡལ་ག་རུ་གཉིས་བྱས་རྩ་བ་གཉིས་བྱས་རོ་མའི་གཞུག་དེ་གཉིས་བྱས་ཏེ། རེ་རེ། གསང་གནས་ཀྱི་རྡོ་རྗེ་ནོར་བུ་ཁ་སྤུ་དང་མཉམ་དུ་ཡོད་རེད། བར་དུ་ཕྱིན་ཏེ། དེའི་མི་ག་ཚོད་སླེབས་པ་ལྟེ་བ་སོ་བཞི་ཙམ་ནས་དབུ་མ་དེ་འོག་ལ་ཕྱིན། དེ་ནི་རྐྱང་མ་དེ་དཀྱིལ་ལ་ཕྱིན་ཏེ་ཁོ་ཕན་ཚུན་བྱ་བ་རེ་བྱས། བུད་མེད་རོ་མ་སྟེང་ལ་ཕྱིན་ཏེ་དེ་ནི་ཟླ་མཚན་ལ་སོགས་པ་ཁྲག་ཕན་ཚུན་བྱ་བ་བྱས། ལྟེ་བ་སོ་བཞི་ཙམ་ནས་དེ་ནི་རོ་རྐྱང་གཉིས་ཀྱི་རྩ་བ་ཡར་རེ་རེ། གཡས་ཀྱི་རོ་མའི་ཡར་གཅིག་མར་གཅིག་ནི་རྐང་པ་གཡས་པར་མར་ཕྱིན། གཡོན་གྱི་རྩ་རྐྱང་མའི་གཞུག་གུ་རུ་ཡར་གཅིག་རྐང་པ་གཡོན་པའི་མཐིལ་བར་དུ་ཕྱིན། རོ་རྐྱང་གཉིས་གཞུག་གུ་དེ་རྐང་པ་བར་དུ་འགྲོ་རྒྱུ་བཞག་ད་དུས་ཚོད་ཡིན་གཅིག་དང་ཞི་བའི་ཟ་མ་ཅིག་ཡིན་གཅིག་མིན་གཅིག་གོང་བ་ཡང་མ་ཟ་གོང་མའི་གོང་ན་རོ་རྐྱང་གཉིས་དེ་འདོད་ཅིང་དང་མ་ན་ནོར་བུ་ས་གནས་བར་དུ་འདྲ་འདྲ་ཡོད་དེ། ས་གནས་བར་དུ་འདྲ་འདྲ་ཡོད་དེ། ད་དེ་འདི་ན་ད་ཞུ་ཞིང་ཐལ་བ་ཡོད། སྤྱི་བོའི་ཚུལ་དུ་གསུངས་ཀྱི་རོ་སྙིང་གི་ལུ་གུ་རྒྱུད་ནི་ད་ངས་ཀློག་ཞུ་ཡིན། དེ་ཞུ་ཨིན་དུ་བ་ཕར་ཞུ་ཡིན། སྤྱི་བོའི་ཚུལ་དུ་གསུངས་ཀྱི་རོ་རྐྱང་ལུ་གུ་རྒྱུད་ནད་གཉིས་ཀྱིས་བསྡུས་པ་རོ་རྐྱང་གི་ལྡེ་གུ་གཉིས་དབུ་མ་རྩེ་བའི་རོ་རྐྱང་གཉིས་ཀྱི་ལྡེ་གུ་རྩེ་བའི་རྩེ་ལ་ནི། དེ་ཏོག་ཏུ་གསུངས་པ་དེ་རང་ལུགས་ལ་བཞེད་ཀྱི་མ་རེད། ནད་གཉིས་ཀྱིས་བསྡུས་པའམ། རོ་རྐྱང་གི་ལྡེ་གུ་གཉིས་བརྩི་བ་ཟེར་ཏེ་ཁྲི་ཆེན་བསྟན་པ་རབ་རྒྱས་ཀྱི་གསུང་ལྟར་གྱི་རེད། ཁྲི་ཆེན་བསྟན་པ་རབ་རྒྱས་གསུངས་པའི་དྲིས་ལན་གྱི་ནང་ལ་དབུ་མ་རྩ་མདུད་མེད། དབུ་མ་ལ་དེ་རོ་རྐྱང་གཉིས་རྩ་མདུད་ཡོད་ན་རྩ་མདུད་གྲོལ་ཡག་ག་ལ་ཡང་ན་ཡར་ལྷག་ཡང་ན་མར་ལྷག་སྟེ་དཔེར་ན་མདུད་པ་གྲོལ་ཡག་ག་ལ་མདུད་པ་བཤིག་བྱས་ན་ཁོ་ཡང་མར་ལྷག་དགོས་རོ། མདུད་པ་གྲོལ་ཡག་ག་ལ་སྐུད་པ་ལྷག་ཡག་ཞིག་ལྷག་ཡོད་དེ་དང་རོ་རྐྱང་གཉིས་དབུ་མའི་རྩ་མདུད་གྲོལ་བྱས་ན། རྩ་མདུད་གྲོལ་ཡག་ཡང་ན་མར་ལྷག་ཡང་ན་ཡར་ལྷག་དགོས་རེད་ན་ལྷག་གི་མི་འདུག་ཟེར་ན་དེ་རོ་རྐྱང་གཉིས་དེ། རོ་རྐྱང་གཉིས་ནང་ཚུར་ཁ་རླུང་གི་ཁམས་ག་ལ་དབུ་མ་ཚུར་བསྟིམ། དབུ་མ་ཚུར་སྐེ་ཚེ་རུ་དང་གཡས་ནས་རོ་མ་དང་གཡོན་རྐྱང་མ་གཉིས་དང་རྐྱང་མ་གཉིས་ལ་ལན་གསུམ་བྱས་རླུང་གི་བར་ཚུར་ཁམས་ཡོང་ག་ལ་དེ་ཚུར་བསྟིམ་ནས་དབུ་མའི་ནང་རླུང་འགྲོ་ས་མེད་པ་རྟགས་བྱས་ག་དེ་ལ་རྩ་མདུད་མིང་བཏགས་ནས་མ་གཏོགས་མདུད་པ་དངོས་གནས་ཡོང་མི་འདུག་ཟེར་ནས་ཁྲི་ཆེན་བསྟན་པ་རབ་རྒྱས་གསུངས་ནས་འདོད་ཀྱི་ཡོད། འདི། རླུང་རྟ་ཅན་ཁྲིད་རྒྱུན་དང་སྦྱར་སྤྱིར་ན་རང་ལུགས་འདི་བཞེད་ཀྱི་མ་རེད། རྩ་མདུད་གྲོལ་འདི་ཡིན་ང་ཚོས་སྐུད་པ་མདུད་པ་ཁྲི་ཆེན་བསྟན་པ་རབ་རྒྱས་གསུངས་བྱས་ན་མདུད་པ་སྤྲོད་རན་པའི་ཞིང་ནི་མ་རིང་འགྲོ་བ་སྦྱོར་རོ། དེ་འདྲའི་གོ་བ་མ་རེད། རྩ་མདུད་གྲོལ་བྱས་ཏེ་མདུད་པ་དཀྲིས་བཞག་དེ་པ་ཅུང་ཟད་ལྷོད་དུ་སོང་སྟེ། རེད་ད། དཔེར་ན་འགྱིག་རེ་གཅིག་གིས་དཀྲིས་བཞག་ཅིག་ཡོད་ན་རོ། དེ་རྡོ་སོལ་བཞག་ན་ཁོང་འགྱིག་ཁོ་རང་རྒྱུན་ཡིན་ད་ལྟོ་ཕྲན་བུ་ལྷུག་འགྲོ་རོ། རྡོ་བཙིར་བཞག་ཁོ་གློད་བཞག་ཙང་དེ་ཕྲན་བུ་པ་ལྷུག་ཏུ་ཕྱིན་པ་ཁོ་ལ་མདུད་པ་གྲོལ་བའི་ཐ་སྙད་ལ་ཡང་མ་གཏོགས་འགྱིག་མདུད་པ་གྲོལ་ང་ཚོའི་སྐུད་པ་མདུད་པ་གྲོལ་ཅིག་སྤྲོད་དགོས་མ་བྱས་ན་ལྷག་པའི་སྐྱོན་ཡོད་མ་རེད་གསུངས་རེད། འདི་རྣམས་ཉིད་དུ་གསུངས་འདུག་རོ་རྐྱང་གཉིས་ཀྱི་ནད་གཉིས་བརྩི་བ་རོ་རྐྱང་གཉིས་ཀྱི་ལྡེ་གུ་གཉིས་ཀྱི་གཉིས་དབུ་མ་བརྩི་བའི་མདུད་མཚམས་ཟེར། ད་འདི་བརྩི་བ་དུ་མ་གོ་བྱས། ད་ཅི་ན་འདི། ཡང་ས་ཞིང་རྩ་ཞེས་བྱ་རྩ་དེ་བཞིན་རྩ་བའི་མདུད་པ་དེ་བཞིན་རྩ་བའི་མདུད་པ་དབུ་མ་ནི་འཐེན་ཞིང་། དེ་ནི་མགྲིན་པའི་རྩ་མདུད་ཀྱི་སྙིང་གའི་རྩ་མདུད་ཀྱི་མགྲིན་པའི་རྩ་མདུད་ཀྱི་སྙིང་གའི་རྩ་མདུད་ཀྱི་ལྟེ་བའི་རྩ་མདུད་ཀྱི་ཐམས་ཅད་རྩ་མདུད་ཀྱི་ནོར་བུའི་རྩ་མདུད་ཅན་ཡོད་པར་དམིགས་ཏེ། རྩ་མདུད་སོ་སོའི་རྩ་བ་བཞིན་མདུད་མཚམས་དབུ་མ། རྩ་མདུད་སོ་སོའི་རྩ་བ་བཞི་བཞིན་མདུད་མཚམས་དབུ་མ་ཕུག་ཏུ་ཟུག་ཚུལ་དང་མདུད་པའི་སྤྲོད་ཚུལ་སྔར་བཞིན་ནོ། དེ་རེད་ད་དེ་འདྲ་འདུག་ཟེར། ཡིན་ན་རྩ་མདུད་རྩ་འཁོར་དུ་ཞུགས་པ་ཞིག་རེད། ཐོག་མར་སྙིང་ག་ཞུགས་བཞག་ན། འོ་རེད། སྙིང་ག་ཞུགས་འདུག་གི་འདུག་ཐོག་མ་ལུས་ཆགས་པ་ན་སྙིང་ག་རྩ་ཆགས་རོ། དེ་ལ་སྙིང་ག་ལ་རོ་རྐྱང་གཉིས་དབུ་མ་ལ་མདུད་པ། གསུམ་གསུངས་ཡོད་རེད། ད་འདི་མ་གཞི་ལག་ཁྲིད་ཅན་ཁྲིད་དགོས་ན་བྱས་ན་ཞོགས་པ་འདིར་ཁྲིད་ཅན་གནང་གི་རེད་དེ་ཞོགས་པ་ཞིག་མི་འདུག་ད། གཡས་ཀྱི་རྩ་རོ་མ་དེ་གཡས་ཀྱི་རྩ་རོ་མ་དེ་དབུ་མ་ལ་དེ་ནི། ཐོག་མ་ཐོག་མ་གཡོན་གྱི་རྩ་རྐྱང་མ་དེ་དབུ་མ་ལ་གཡོན་སྐོར་བྱས་ནས། དབུ་མ་མེད་ཙམ་འདུག་གི་ཡིན་ན་དེ་ལ་གཡོན་སྐོར་བྱས་ནས་རྩ་དེ་ཕྲེང་བ་དེ་ཡིན་ན་གཡོན་གྱི་རྩ་རྐྱང་མ་དེ། དབུ་མ་དེ་འདུག་གི་ཡིན་ན་དེ་ལ་གཡོན་སྐོར་བྱས་དེ་འདུག་ཟེར་ནས་ཡང་སྤྱི་བོར་གྱི་འདུག་ཟེར་ད། འདུག་ཟེར་ཡང་ཕྱིན་ཀྱང་གཡོན་སྐོར་བྱས་ནས་སྐོར་ར་གཅིག་བརྒྱབ། དབུ་མ་འདི་འདུག་ཡིན་ན་དེ་ལ་འདུག་གཡོན་སྐོར་འདི་འདུག་ཟེར་གཡོན་སྐོར་གཅིག་བརྒྱབ་སོང་འདུག་གཅིག་བརྒྱབ། ད་དེ་ཚར་སོང་ན་དེའི་ཚར་ལ་ཡང་གཡས་ཀྱི་རྩ་རོ་མ་དེ་ད་ག་ནས་ཡར་ཕྱིན་ཏེ་དབུ་མ་ལ་འདུག་སྟེ། གཡས་ཀྱི་རྩ་རོ་མ་དེ་དབུ་མ་ལ་གཡས་སྐོར་གྱིས་འདུག་གཅིག་བྲིས། གཡས་སྐོར་གྱིས་གཅིག་བྲིས། འདུག་སྟེ་འདི་འོག་ན་ལ་གཡས་སྐོར་གྱིས་གཅིག་བྲིས། དེ་དང་རྐྱང་མས་གཡོན་སྐོར་གྱིས་གཅིག་དང་རོ་མས་གཡས་སྐོར་གྱིས་གཅིག་དང་ཁོ་རང་དེའི་འོག་ན་ཁོ་རང་འུར་ནས་འོག་འདུག་སྟེ་ཡར་བླངས་ནས་རོ་མ་འདུག་སྟེ་འདུག་ཡར་ཕྱིན་འདུག་དེའི་འོག་ནས་འདུག་ཡར་ཕྱིན་ཏེ། རེ་ཅིག་གཡས་སྐོར་གཡོན་སྐོར་ཆགས་ཡོད་ལ་རྩ་མདུད་རྩ་མདུད་རེ་ཅིག་རེད། དེ་ན་ཐོག་མ་གཉིས་ཀ་དེ་འདྲ་ཅིག་གི་རྩ་མདུད། རོ་མའི་རྐྱང་མའི་མདུད་པ་ཅིག་རོ་མའི་གཅིག་པ་ཅིག་རྐྱང་མའི་གཅིག་པ་རོ་མའི་གཅིག་པ་ཅིག་རོ་རྐྱང་གཉིས་ཀྱི་མདུད་པ་ཆ་གསུམ་བྱས་ནས་རྩ་མདུད་གསུམ་ཟེར་ད་ཆ་རེ་ལ་རེ་རེ་ཅིག་རེད། རོ་མའི་གཡོན་གཡས་སྐོར་ཅིག་གཡོན་གཡས་སྐོར་ཅིག་རྐྱང་མའི་གཡོན་སྐོར་ཅིག་འདི་ཅིག་འདི་ཅིག་རོ་རྐྱང་གཉིས་མདུད་པ་ཆ་གསུམ་ཡོད་པ་ལ་སྙིང་ག་རྩ་མདུད་ཅིག་རེད། སྙིང་ག་རྩ་མདུད་དེ་དྲོད་བཀག་ཡོང་སྟེ། མདུད་པ་གསུམ་པ་ཡིན་པ་རེད། དེ་ནི་ད་ག་ནང་བཞིན་ལྟེ་བ་ལ་རྩ་མདུད་གཅིག་ཡོད་རེད། ལྟེ་བའི་རྩ་བ་ཟེར་གྱི་རྩ་མདུད་གཅིག་མགྲིན་པའི་རྩ་ལ་རྩ་མདུད་གཅིག་ཁྲིད་སྟངས་གཅིག་པ་རང་རེད། དེ་ནས་སྤྱི་བོའི་རྩ་བ་ཡི་ཐོག་ཏུ་ཡང་ཁྲིད་སྟངས་རྩ་མདུད་གཅིག་ཆ་རེ་རྩ་མདུད་ཆ་རེ་རེ་འདུག་གཞན་པ་འདི་སྙིང་གར་རྩ་མདུད་ཆ་གསུམ་ཡོད་རེད། དེ་ནས་གསང་གནས་ཀྱི་རྩ་མདུད་གསུམ། གསང་གནས་ཞེས་པ་དེ་མ་དཔལ་རྡོ་རྗེ་ནོར་བུའི་རྩ་བ་དུ་ཅི་ཡང་མ་རེད། ལྟེ་བ་སོར་བཞི་ཙམ་དུ་གསང་གནས་རྩ་བ་ཡོད་རེད། ལྟེ་བའི་སུམ་མདོ་བྱས་ཏེ་ལྟེ་བའི་འོག་སོར་བཞི་ཙམ་ལ་ཅིག་དབུ་ག་ནང་མཚམས་རོ་དེ་འདྲ་བྱས་ལ་ལྟེ་བ་སོར་བཞི་ཙམ་ལ་གསང་གནས་ཀྱི་རྩ་བ་རེད། དེར་རྩ་མདུད་གཅིག་བྱས། ནོར་བུའི་རྩེ་ལ་རྩ་མདུད་གཅིག་བྱས། དེ་བཞིན་ད་རྩ་གསུམ་འཁོར་ལོ་དྲུག་ཙམ་འདུག་ཟེར། ད་དུས་སྤྱིར་བཏང་འཁོར་ལོ་བཞི་ཙམ་ཡོངས་གྲགས་ལ་ད་རེས་འདུག་རེད། རྩ་གསུམ་འཁོར་ལོ་ལྔ་གསལ་བཏབ་དང་འཁོར་ལོ་བཞི་གསལ་བཏབ་གཉིས་པོ་དེ་གཙོ་ཆེ་བ་ལྟར་དུས་རྒྱུན་ད་བར་ལས་ཀ་རུ་མང་དེ་རེད། ད་དེ་འདྲ་ཅིག་བྱས་ད་རྩ་མདུད་ཚུར་ཞུགས་ཟེར་དེ་སོང་བ་རེད། རྩ་མདུད་ཚུར་ཞུགས་ཟེར། དེ་ཚར་སོང་ནས། རྩ་མདུད་ཚུར་ཞུགས་ཟེར་འདི་སོང་། དེ་ནས་ད་སྙིང་གའི་རྩ་མདུད་རྩ་འཁོར་ལ་ཆ་བཞག་ན་རོ་རྐྱང་གཉིས་ཀྱི་སྙིང་ག་ལ་ཕར་མདུད་ཆགས་ཀྱི་རྩ་མདུད་ཡོད་སའི་མདུད་པ་གསུམ་གསུམ་གཉིས་ཕྱི་ནང་གཉིས་ཡར་ཞིང་གསང་གཉིས་མར་ཞིང་དཀྱིལ་དུ་ནི་རྩ་དབུ་མ་ལ་ཕར། དག་པོ་ནང་བྱས་ན་རྩ་འདབ་ཐམས་ཅད་རྩ་དབུ་མ་ལ་ཟུག་པར་གསུངས་འདུག་ཟུག་པ་དང་ད་གྱེས་པ་གཉིས་གཅིག་པ་རེད། ད་སོར་ཟུག་པར་གསུངས་པ་དང་ཕར་གྱེས་པ་གཉིས་དོན་གཅིག་པ་དང་ག་ནི་རྩ་དབུ་མ་ལ་ཤིང་གི་ཡལ་ག་གྱེས་པ་ནང་བཞིན། རྩ་དབུ་མ་དེ་པའི་གྲུ་རང་ནང་བཞིན་རྩ་ཡལ་ག་ཙམ་ཡང་ནི་མ་རེད། རྩ་དབུ་མ་དེ་པ་ཡལ་ག་བཞི་གྱེས། བཞི་གྱེས། དེ་གྱེས་པ་དེ་སྙིང་གའི་རྩ་མདུད་འདུག་ཟེར་ནས་རྩ་འཁོར་འདུག་ཟེར་ཡོད་རེད་བ། རྩ་མདུད་ཀྱི་མདུད་པ་ཁ་ཐུག་སླེབས་པ་གང་ལ་རོ་རྐྱང་གཉིས་དེ་ཆ་ཐམས་ཅད་ཁོ་རང་ཁ་ཐུག་གར་སྤྲོད་ཕྱིན་པར་མ་གཏོགས་མདུད་པའི་གསེང་ནས་ཐ་ལ་མ་དང་བྱ་བ་ཡང་མ་རེད། མདུད་པའི་གསེང་ནས་ཐ་ལ་མ་དང་བྱ་བ་མ་རེད། རྩ་མདུད་སྙིང་གའི་རྩ་འདབ་ཅིག་ཤི་དཔེར་ན་ཤར་གྱི་རྩ་རེད་བྱ་ཞེ་ན། རྩ་མདུད་ཡོད་སའི་ཁ་ཐུག་གར་མདུད་པའི་རོ་རྐྱང་གཉིས་ཁ་ཐུག་གར་ཐུག་ནས་རོ་རྐྱང་གཉིས་ཐམས་ཅད་པའི་སྐེད་པ་ཁ་ནས་ལྟོས་བྱས་མདུད་པ་ཅིག་རེད། ད་དོན་དག་དེ་སྙིང་གའི་རྩ་འདབ་བཞི་བྱས། སྙིང་གའི་རྩ་བའི་རྩ་འདབ་ཤར་གྱི་རྩ་ཁ་ནུབ་ཀྱི་རྩ་ཤར་གྱི་རྩ་གསུམ་པ་ལ་ལྷོ་ཡི་ཟླ་བ་ནུབ་ཀྱི་ཁྱིམ་བྱང་གི་གཏུམ་མོ་ཅན་རྩ་འདབ་བཞི་རེད། སྙིང་གའི་རྩ་འདབ་བཞི་པོ་དེ་རེ་རེ་ནས་ཕར་མཚམས་ཀྱི་རྩ་འདབ་ཤར་གྱི་རྩ་ནས་ཤར་ལྷོའི་རྩ། ལྷོ་ནས་ལྷོ་ཡི་ལྷོ་ནུབ་ཀྱི་རྩ། ནུབ་ནས་ནུབ་བྱང་གི་རྩ། བྱང་ནས་བྱང་གི་རྩ་བཅས་དེ་བརྒྱད་པོ་ལ་སྙིང་གའི་རྩ་འདབ་བརྒྱད་ཡོད་རེད། སྙིང་གའི་རྩ་འདབ་བརྒྱད། རྩ་ལས་གཙོ་བོ་རྩ་ཡི་ཤར་རྩ་ཡི་གཙོ་བོ་བཞི་པོ་ལ་ཡལ་ག་རེ་རེ་བྱས་ནས་འཁོར་གྱི་ཡལ་ག་རེ་རེ་བྱས་ཏེ་མཚམས་ཀྱི་རྩ་བྱས་ནས་སྙིང་གའི་རྩ་འདབ་བརྒྱད་ཡོད་རེད། སྙིང་གའི་རྩ་འདབ་བརྒྱད་དེ་ད། ཁ་འདི་ནས་ཐུར་དུ་བསྟན་པ་རེད། སྙིང་གའི་རྩ་འདབ་བརྒྱད་དེ་བདུད་རྩི་ཁ་ཐུར་དུ་བབས་པ་ལྟ་བུ་སོ་མ་མ་ཐུར་བསྟན་པ་རེད། ད་ཨ་ནི་ང་རང་ནི་དེ་ནི་སྙིང་གའི་རྩ་འདབ་བརྒྱད་དེ། དེ་ནས་མགྲིན་པའི་རྩ་འདབ་ཞུ་གི་ཡིན་ན། མགྲིན་པའི་དེ་མགྲིན་པ་ལ་ཡང་རོ་རྐྱང་གཉིས་རྩ་མདུད་ཡོད་རེད། དེ་ནས་ཕར་རོ་རྐྱང་གཉིས་རྩ་མདུད་ཡོད་སོ་ནས་ཕར་ནི་ཡང་རྩ་འདབ་བཞི་བྱས། རྩ་དབུ་མ་ནས་ཕར་རྩ་འདབ་བཞི་བྱས། བཞི་པོ་དེ་ལ་གཉིས་གཉིས་བྱས་པས་བརྒྱད་བྱས། བརྒྱད་པོ་དེ་ལ་ནས་ཕར་གཉིས་གཉིས་བྱས་པས་16་བྱས། བརྒྱད་ནས་ཕར་གཉིས་གཉིས་ད་ཤིང་ཡལ་ག་བརྒྱད་པོ་ལ་གཉིས་གཉིས་བྱས་པས་16་བྱས། 16་པོ་དེ་ལ་ནས་ཕར་གཉིས་གཉིས་བྱས་པ་གང་ལ་32་འོ་རོ། དེ་མ་ཨ་ནི་ང་ཉོན་ཡང་སྤྱི་བོ་ལ་འགྲོ་གི་རེད། རིམ་པ་དེ་ནས་གཉིས་གཉིས་བྱས་པས་བཞི། གཉིས་གཉིས་བྱས་པས་བཞི། བཞི་པོ་དེ་ལ་གཉིས་གཉིས་བྱས་པས་བརྒྱད། བརྒྱད་པོ་ལ་གཉིས་བྱས་པས་16་དེ་ལ་མགྲིན་པ་ལོངས་སྤྱོད་འཁོར་ལོའི་རྩ་འདབ་16་ཟེར་གྱི་རེད། དེ་ཁ་དོག་དམར་པོ་རེད། དབྱིབས་ཟླུམ་པོ་རེད། ཁ་དོག་དམར་པོ་དབྱིབས་ཟླུམ་པོ། ཁ་གྱེན་དུ་བལྟ་ཉི་གདུགས། ཉི་གདུགས་གན་རྐྱལ་ལ་ཤོར་ནས་ཆུང་ཆུང་ཡང་ཁ་གྱེན་དུ་བསྟན་པ་རེད། ད་སྤྱི་བོ་བདེ་ཆེན་འཁོར་ལོའི་རྩ་འདབ་དེ་སྤྱི་བོ་རྩ་དབུ་མ་གུང་མཚམས་སྦྱོར་རོ། སྤྱི་བོ་རྩ་དབུ་མ་གུང་མཚམས་དེ་ནས་ཕར་དེ་ལ་ཡང་ རྩ་མདུད་ཆ་གཅིག་ཡོད་རོ། རོ་རྐྱང་གཉིས་ཀྱི། དེ་རྩ་མདུད་ཡོད་མཚམས་དེ་ནས་མདུད་པ་ཡོད་མཚམས་རེ་ནས་རྩ་འཁོར་སྐྱེ་བ་རེད། རྩ་མདུད་ཡོད་མཚམས་དེ་ནས་བར་དེ་ནས་ཡང་དབུ་མ་ལས་རྩ་མདུད་བཞི། དེ་བཞི་ལས་གཉིས་གཉིས་གྱེས་པའི་བརྒྱད། བརྒྱད་པོ་ལས་གཉིས་གཉིས་གྱེས་པའི་16། 16་པོ་ལས་གཉིས་གཉིས་གྱེས་པའི་32་བྱས་ནས་སྤྱི་བོ་བདེ་ཆེན་འཁོར་ལོ་32་ཟེར་ནས་རེད། དེ་ཁ་དོག་དཀར་པོ་དབྱིབས་ཟླུམ་པོ། རྩ་ཐམས་ཅད་ཁ་དོག་དཀར་པོ་དབྱིབས་ཟླུམ་པོ། འདུག་སེ་ཉི་གདུགས་ཁ་ཐུར་དུ་བབས་པ་འདུག་ཟེར་ནས་རྩ་མགྲིན་པ་དེ་ཡར་བསྟན། ལྟེ་བ་དེ་མར་དེ་ཁོ་གཉིས་དེ་ཐབས་ཤེས་ཀྱི་ཚུལ་དུ་ཡོད་རེད། དེ་གཞི་དུས་ལུས་འབྲེལ་ཡིན་མིན་མི་ཤེས་ཏེ་གོམས་པའི་སྒང་དེ་རྟེན་འབྲེལ་གནད་ཟིན་འདྲ་ཡོད་རེད། མགྲིན་པ་དེ་ཡར་བསྟན། སྤྱི་བོ་དེ་མར་བསྟན། གཉིས་ཀ་ལོ་དབྱིབས་ཟླུམ་པོ་རེད། སྤྱི་བོ་དེ་ཁ་དོག་དཀར་པོ་དང་མགྲིན་པ་དེ་ཁ་དོག་དམར་པོ་བྱས། སྤྱི་བོའི་རྩ་མདུད་32། མགྲིན་པའི་ཁ་དོག་རྩ་མདུད་16་བྱས། སྙིང་གའི་རྩ་མདུད་བརྒྱད་དེ་ཁ་དོག་དཀར་པོ་བྱས་ཁ་ཚུར་བསྟན་བྱས། ཉི་མ་ཁ་ཚུར་བསྟན་བྱས་རོ། ད་ལྟེ་བ་ལ་རྩ་མདུད་སྦྱོར་རོ། ལྟེ་བའི་བུ་ག་དེ་ལ་རྩ་མདུད་སྦྱོར་རེད། དེ་ནས་བ། སྙིང་ག་དེ་ལས་དབུ་མ་ལས་གྱེས་པ་རྩ་མདུད་བཞི་བྱས། བཞི་པོ་དེ་ལས་གཉིས་གཉིས་གྱེས་པའི་བརྒྱད་བྱས། བརྒྱད་པོ་དེ་ལས་གཉིས་གཉིས་གྱེས་པའི་16་བྱས། 16་པོ་རེ་རེའི་རྩེ་ནས་བ། བཞི་བཞི་བྱས་ནས་འགྲིག་རེད། བཞི་བྱས་པ་ཡིན་ན་16་ནས་ཡང་གཉིས་གཉིས་གྱེས་པའི་32། 32་པོ་དེ་རེ་རྩེ་ནས་གཉིས་གཉིས་གྱེས་པའི་64་བྱས་ནས་དྲུག་བརྩི་བའི་རྗེས་དེ་གོམས་ན་ཁྱད་མི་འདྲ་གཉིས་ཡོང་། དེ་ཁ་ཁྱད་ཀྱི་ཡོད་མ་རེད། 16་རེ་རེའི་རྩེ་ལ་བཞི་བཞི་བྱས་ནས་བཞི་16་བྱས་ནས་འགྲིག་རེད། 16་ལས་གཉིས་གཉིས་གྱེས་ནས་32། 32་ལས་གཉིས་གཉིས་གྱེས་ནས་64་བྱས་ནས་འགྲིག་རེད། ད་ནི་ལྟེ་བའི་རྩ་མདུད་64་དེ། དབྱིབས། ཕྱི་དབྱིབས་ཟླུམ་པོ། ད་ཕྱི་གྲུ་གསུམ་བྱས་ན་ཡག་པོ་ཡོད་རེད། ཕྱི་གྲུ་གསུམ། དེ་ནི་ནང་དུ་ཕལ་ཆེར་གྲུ་གསུམ། ཁ་དོག་དམར་པོ། ད་དུས་རྒྱུན་གཞི་དུས་ལ་ཁ་དོག་སྣ་ཚོགས་པ་དེ་འདི་ལ་ཁ་དོག་དམར་པོ་བྱས། གཏུམ་མོ་གཙོ་བྱས་ཡིན་ཙང་ཁ་དོག་དམར་པོ་བྱས། ཡང་ཁ་གྱེན་འདྲེས་བྱས་ད་སྙིང་གའི་འཁོར་ལོ་དང་དེ་གཉིས་ཐབས་ཤེས་ཚུལ་བྱས། ད་གསང་གནས་བདེ་ཆེན་འཁོར་ལོ་32་བྱས། དེ་དང་གཅིག་པ་ཞིག་ན། ད་དེ་ད་དེ་གལ་ཆེ་ནོར་དེ་བཞག་གསང་གནས་བདེ་ཆེན་འཁོར་ལོ་32་དེ་བཞག་དེ་སྤྱི་བོ་དང་བྱེད་སྟངས་གཅིག་པ་གཉིས་བཞི་བརྒྱད། 16་32་དེ་འདུག་ཟེར། ད་དེ་ནས་ད་རྩ་འཁོར་དུ་གསལ་བཏབ། འོ་ཞོག་རེད། རྩ་མདུད་སོ་སོའི་རྩ་བ་བཞི་བཞི་མདུད་མཚམས་ནས་དབུ་མ་ཕུག་སྟེ་ཟུག་ཚུལ་དང་མདུད་པའི་དུས་ལ་སྔར་བཞིན་ནང་བཞིན། དེ་ལས་རྩ་མདུད་སོ་སོར་གྱེས་པ་རྩ་དབུ་མ་རྩ་འཁོར་གང་ལ་དམིགས། རྩ་དབུ་མའི་རྩ་འཁོར་གང་ལ་དམིགས་པ་དེ་ཡང་དཀའ་ཚེགས་མེད་པར་རྩ་མདུད་རྣམས་དོན་ལ་ཁེལ་བར་བསམ་ནས། དེ་ནས་རྩ་འགེགས་རླུང་གི་མི་འཇུག་རླུང་རྒྱུན་དུ་འདུ་བ་སོགས་རྫོགས་རིམ་མན་ངག་ཁྱད་པར་ཅན་ལྟ་འདི་རེད། རྩ་ཚོ་ཐམས་ཅད་ལ་པའི་ལྷུག་ལྷུག་རོ། རྩ་མདུད་རུ་ཚུར་གྲོལ་ཆོག་ཆོག་རྩ་ཚོ་ད་ག་ནས་ཕྱིན་ནས་ཕྱིན་ཆོག་རེད་ཅེས་པའི་འགག་རྒྱག་པ་མ་ཡིན་པ་དང་གཡས་གཡོན་དུ་ག་ནས་ཕྱིན་ནས་རྩ་འདབ་སུ་ནང་ལ་རླུང་དེ་བྱང་སེམས་ལ་ག་རེ་ཕྱིན་ནས་པའི་ཕྱིན་ཆོག་འགྲོ་བའི་ཏོག་ཙམ་ངན་འགྲོ་བུ་ག་དམར་སང་ངན་ནས་ཡོད་ཀྱང་འདུག་འོ་ཚོ་དེ་རེད། དེ་ཡིན་ན་ནང་གྲུ་གསུམ་བྱ་ཡི་དང་ནང་གྲུ་གསུམ་བྱ་སྟེ། དེ་ནི་འདུག་བསམ་དོན་དག་ཕྱིའི་དབྱིབས་དེ་ཟླུམ་པོ་ཡིན་ནའི་ནང་གི་དབྱིབས་ཟུར་གསུམ་བྱས་ཡང་རྩ་ཁོ་རང་གི་དབྱིབས་ནང་ལོགས་ཁོག་པ་ནང་ལོགས་ཁ་སྟོང་པ་བྱ་བ་སྟོང་པའི་དབྱིབས་དེ་ཟུར་གསུམ་འདུག་ཟེར་ཀྱང་འདུག་ཕྱི་ལོགས་དབྱིབས་ཟླུམ་པོ་ཡིན་ནའི་ཁྱད་ཡོད་མ་རེད། དེ་འཁོར་ལོ་ཁོ་རང་གི་དབྱིབས་དེ་ལ་ཟླུམ་པོ་དང་ཟུར་གསུམ་ཁྱད་ཡོད་རེད། ད་རྩ་འཁོར་དེ་ག་དེ་གསལ་བཏབ། རྩ་འཁོར་དེ་ག་གསལ་བཏབ། དེ་རྩ་འཁོར་དེ་ག་གསལ་བཏབ་བཏབ་ན་དེ་ནི་སྙིང་ག་ཆོས་ཀྱི་འཁོར་ལོ། དེ་ནི་རང་བདེ་མཆོག་ཡོན་དུ་གསལ་བའི་སྙིང་གའི་དྷཱུ་ཏིའི་དབུས་སུ་ད་སྙིང་གའི་རྩ་འཁོར་གྱི་དབུས་རྩ་དབུ་དྷཱུ་ཏི་རྩ་དབུ་མའི་ནང་དེ་ལ་ངོ་བོ་རང་ལ་ཐ་སྙད་ལོག་ཅིག་ངོ་བོ་ཐིག་ལེ་དཀར་དམར་འོད་འཕྲོ་བ་དེ་ཡང་གྱེན་དུ་ད་རྩ་མ་བརྐྱང་བ་དེ། དེ་ནི་རྩ་འགེགས་རླུང་གི་མི་འཇུག་རླུང་མྱུར་དུ་འགྲོ་བ་སོགས་རྫོགས་རིམ་གྱི་མན་ངག་ཁྱད་པར་ཅན་རྩ་རླུང་རིམ་རང་བདེ་མཆོག་ཡོན་དུ་གསལ་བའི་སྙིང་གའི་དྷཱུ་ཏིའི་དབུས་ཀྱི་ནང་དུ་ཐིག་ལེ་དཀར་དམར་འོད་འཕྲོ་བ་དེ་ཡང་གྱེན་དུ་དེ་དབུ་མའི་ལམ་ལེགས་པར་སོང་། དེ་ནི་རྒྱུད་མགྲིན་པ་དང་སྤྱི་བོར་གཏོང་བའི་འབབ་པའི་ཁྲོམ་ཁྲོལ་གྱི་རྩ་འཁོར་གྱི་མི་འཇུག་གཅིག་བུ་ག་ཞིག་ན་བལྟས་པ་བཞི་པོ་དེ་ལ་གཉིས་གཉིས་གྱེས་པའི་བརྒྱད་པོ་ལ་གཉིས་གྱེས་པའི་16། 16་ལ་གཉིས་གྱེས་པའི་32། དེ་ཡང་སོ་སོ་ཡང་གྱེས་པའི་ཕྱོགས་ཀྱི་རྩ་གི་བུ་ག་གྱེན་གྱེན་ཧུར་ཡོད་པ་ང་ཚོས་དེར་སེམས་དང་སེམས་དེ་གསལ་བ་དེ་གསལ་བ་དང་རྩ་ནང་ཐམས་ཅད་ཐིག་ལེ་འོད་ཀྱིས་གསལ་བར་བྱས། ཁ་དོག་སྣ་ཚོགས་ཤར། དབྱིབས་ཟླུམ་པོ་དྷཱུ་ཏི་ཁ་འོག་དང་ཁ་འོག་ཏུ་བྱ་བ། རྩ་མདུད་ལྷོད་པར་བཟོས། རྩ་ཉམས་པར་བཟོས། འཁུམས་པ་དང་ཞར་བ་དང་འཁྱོག་པ་དང་སོས་སོང་ཤིན་ཏུ་མཉེན་པ་ལས་སུ་རུང་བ་ནང་དུ་སྣུམ་ཞིང་དྭངས་པ་ཞིག་ཏུ་ཤིན་ཏུ་འཇམ་པ་ཞིག་གྱུར་བར་བསམ། སྤྱི་བོའི་རྩ་འཁོར་བསྐྱོད་ནས་མར་སྨིན་མཚམས་སུ་གསལ་བ་དང་མར་བབས་པའི་འོད་དེ་སྨིན་གྱི་དུས་ཚོད་ལ་ནི་མ། གློ་བུར་བ་ཞུ་ཞིང་འདུས་ལ། དེ་འདུག་ཟེར་ན། དེ་ནས། སྙིང་ག་ད་རང་བདེ་མཆོག་ད་རྩ་གསུམ་འཁོར་ལོ་བཞི་དང་བཅས་པ་གསལ་བཏབ་ཚར་རོ། དེ་ནས་སྙིང་གའི་རྩ་འཁོར་གྱི་ནང་དེ་ལ་ངོ་བོ་རང་གི་སེམས་ཡིན་པ་ལ་རྣམ་པ་པའི་འོད་ཀྱི་ཐིག་ལེ་དཀར་པོ། འོད་པའི་གློག་ཤར་ནང་བཞིན་ཅིག་པའི་འོད་ཀྱི་རང་བཞིན་པའི་ཐིག་ལེ་དཀར་པོ་འོད་འཕྲོ་བ་ཅིག་རི་མོ་སྐར་མ་ཤར་ནང་བཞིན་ཁྲ་ཐིང་ངེ་ཟ་བའི་ཆུང་ཆུང་ཅིག་ཐིག་ལེ་དཀར་པོ་པའི་ཆེ་ན་སྲན་མ་ཙམ། ཆུང་ན་ཡུངས་འབྲུ་ཙམ་དེ་ག་ཅིག་འོད་འཕྲོ་ཞིང་དེ་རང་རང་གི་སེམས་དང་པའི་ངོ་བོ་གཅིག་རེད་མོ། དེ་ཅིག་གིས་བཏང་བ་དེ་གཏད་དང་མི་ཡོང་ཐིག་ལེ་དཀར་པོ་ཅིག་གསལ་ཐུབ། འོད་འཕྲོ་འགྲོ་བ་ཞིག་གསལ་ཐུབ། བདེ་གཤེགས་ལེགས་པའི་གློག་སྤར་བཞག་ན་ཞེས་སུ་ཏིང་ས་ཏིང་གསལ་ཐུབ། དེ་འདྲ་ཐིག་ལེ་དཀར་པོ་རེ་རེ་དེ་ཡང་གྱེན་དུ་ཡང་ཕྱིན་ནས། ཡང་གྱེན་དུ་ཡང་བལྟས་པ་ག་ལ་དབུ་མའི་ནང་ལོགས་ཡར་ང་ཚོ་ཡིན་ན་ཐོག་ཁང་དུ་བལྟ་བ་ནང་བཞིན་རང་སེམས་ཐིག་ལེ་ཟེར་བ་དེ་གྱེན་དུ་བལྟས་པ་ལ་སྙིང་དབུ་མའི་ནང་ནས་ཡར་ཕྱུར་འགྲོ་ས་ཡར་སོང་། དེ་ཡང་ཁོ་པའི་ཐིག་ལེ་དེ་ཧྲིལ་ལི་ལི་ཡར་གྱེན་དུ་ཕྱིན་ནས། ཡར་གྱེན་དུ་ཡར་ཕྱིན་ནས་པའི་སྙིང་ག་ནས་མགྲིན་པ་མགྲིན་པ་ནས་སྤྱི་བོ་བར་དུ་ཕྱིན། སྤྱི་བོའི་རྩ་འཁོར་གྱི་དེ་འདྲས། ཁོ་ཡར་བའི་གྲུ་གུ་འདྲ་ནང་བཞིན་བྱེད་འདོད་ཀྱི་སྤྱི་བོའི་རྩ་འཁོར་ནང་ཕྱིན། སྤྱི་བོའི་རྩ་འཁོར་ནང་སླེབས་པ་ན་འདྲ་ལ། ཐུན་རང་སེམས་ཐུན་ལ་ད་དེ་ཡར་ཕྱིན་སྤྱི་བོའི་རྩ་འཁོར་སླེབས་རོགས། དེའི་དུས་སྤྱི་བོའི་རྩ་འཁོར་ནང་བསྟན་འགྲོ། དཔེར་ན་ཁང་པ་འདི་ནང་དུ་བལྟས་པ་ན་འདི་དཔེ་མེད་པ་སྒོ་དུ་བྱས་ཁང་པ་སྒོ་མང་པོ་ཡིན་ན་ཕྱོགས་བཞི་སྒོ་བཞི་མེད་ཀྱི་ཁང་པ་ཡིན་ན་སླེབས་ཡིན་ན། ཁང་པ་འདི་ནང་ཤོང་བ་ཡིན་ན་དེ་དེ་ནས་འོད་དེ་ཕ་གིའི་སྒོའི་ནང་ན་འདིའི་སྒོའི་ནང་ན་འདིའི་སྒོ་ཕྱོགས་བཞི་སྒོ་ཐམས་ཅད་ནང་པའི་སའི་སེམས་སུ་མཐོང་གི་རེད་བ། ལ། དེ་རང་སེམས་ཐིག་ལེ་དེའི་འོད་དེ་རྩ་ནང་ཐམས་ཅད་འོད་ཀྱིས་གསལ་བ་ཞིག་མིན་པས་ཐམས་ཅད་པའི་ལམ་ཁ་རུ་པའི་བུ་ག་ཧ་རི་ས་མཐོང་ཞིང་། རང་བྱུང་ཡོད་ས་ཞིང་། དེ་ནས་ཕར་ལྟ་ག་ཞིག་ལ་ཁོ་པའི་འདུག་དམར་རོ་སྐྱེ་བ་འོད་ཟེར་ཟེར། དེ་ནས་ཕར་ཁོ་ཐིག་ལེ་ཁོ་རང་ཕར་འགྲོ་མ་དེ་ཐིག་ལེ་འོད་ཟེར་སྤྲོས་ནས། དེ་ནས་ཕར་དཔོན། དེ་ནས་ཕར་ལམ་ཁ་རུ་འགྲོ། དེ་ནས་ཤར་གྱི་རྩ་རུ་ཆ་བཞག་ན་དེ་ནས་ཕར་ཤར་གྱི་རྩ་རུ་ནུབ་པའི་ཤར་གྱི་རྩ་ནང་ལོགས་སུ་བུ་ག་དམར་སེང་སོགས་མཐོང་། དེ་ནས་འོད་ཀྱིས་མཐོང་། དེ་ནས་ཀྱང་དེ་ནས་ཕར་དེ་ནས། རྩ་འདབ་གཉིས་གྱེས་པ་དང་། དེ་ནས་ཕར་རྩ་འདབ་དེ་ནས་ཡང་ད་སྙིང་ག་རྩ་འདབ་བརྒྱད་རྩ་འདབ་གཉིས་གྱེས། དེ་ནས་ཕར་དེ་ནས་རྩ་འདབ་བཞི་གྱེས་པ་དང་། དེ་ནས་བཞི་པ་ལས་གཉིས་གྱེས་པ་16་གྱེས་པ་དང་། དེ་ནས་ཕར་དེ་རང་སེམས་ཐིག་ལེ་དེ་མཐོང་བ་ན་བ་བྱས། ད་ནང་བཞིན་ཕྱོགས་ཁོ་རང་གི་ཕྱོགས་བཞི་རྩ་འདབ་བཞི་ཡོད་རོགས། ཕྱོགས་བཞི་རྩ་འདབ་བཞི་ནས་ཕར་རྩ་འདབ་བརྒྱད་དེ་ནས་16་32་བར་ཡོད་རོགས། དེ་ཐམས་ཅད་འོད་ཀྱིས་གསལ་བ་བྱས་ནས་ད་ཐམས་ཅད་ཁྲ་ཁྲ་ཐིག་ནས་མཐོང་བ་ན་བ་བྱས། རྩ་ནང་ཐམས་ཅད་ཁོག་པ་སྟོང་པ་པས་ག་ནས་ཕྱིན་ནས་ཕྱིན་ཆོག་དཔེར་ན་རྩེ་ཁོང་ཚོ་ཐམས་ཅད་ལ་པས་གཅིག་ནས་པས་གཅིག་འགྲོ་གཅིག་ནས་གཅིག་འགྲོ་སེམས་ཡོད་པས་ཐམས་ཅད་འགྲོ་ཞིང་བར་འགྲོ་ས་འགྲོ་མང་ཅིག་བང་ལམ་ཁ་རུ་བང་བྱ་བ་དེ་ནང་བཞིན་རྩ་ནང་དུ་འོད་ཀྱིས་གསལ་བ་མཐོང་ན། འདི་འདྲ་འདུག་ཨ་ཚང་རེ་ཁོང་ཡང་སྐྱེ་བ་ལྟ་ཁོང་ཡང་སྐྱེ་བ། དེ་ཁྲིད་ལ་མཐོང་ཚར་སོང་། ཡང་དེ་ནས་འདི། འདི་ལྟ་ནི་འདི་རྩ་ནང་དུ་ཡོད་པའི་ཐིག་ལེའི་འོད་ཀྱིས་གསལ་བར་བྱས། ཐིག་ལེ། ཕྱོགས་ཡལ་ག་གྱེས་པའི་ཕྱོགས་རྩ་མདུད་ཀྱི་བུ་ག་བརྒྱད་ཀྱི་བུ་ག་བརྒྱད་ཀྱི་ཧུ་རུ་ཡོད་རང་སེམས་ཐིག་ལེ་གསལ་འདེབས་པར་གསལ་བར་མཐོང་། རྩ་ནང་ཐམས་ཅད་ཐིག་ལེའི་འོད་ཀྱིས་གསལ་བར་བྱས། ཁ་དོག་སྣ་ཚོགས་ཤར་དབྱིབས་ཟླུམ་པོ་བདུད་རྩི་ཁ་འབབ་པ་ལྟ་བུ་འོག་ཏུ་འཕོ། རྩ་མདུད་ལྷོད་པོ་སོང་སྟེ་ན་འོད་དེའི་འཕྲོས་ཀྱིས་རྩ་མདུད་ཐམས་ཅད་ལྷོད་ལྷོད་བྱས་ནས། རང་སེམས་ཐིག་ལེ་དེ་འོད་འཕྲོས་པ་དེ་ནས་རྩ་མདུད་ཐམས་ཅད་ལྷོད་ལྷོད་བྱས་ནས་རྩ་ཐམས་ཅད་ཉམས་པ་ནས་སོས། རྩ་འཁུམས་པ་དུ་ཡང་སོང་། ཞེང་བ་དང་འཁྱོག་པ་ནས་འགྲོ་རྩ་ཁ་ཐུག་སོས། རྩ་འཁྱོག་ལ་རོ་འཁུམས་འདྲ་བའི་ལུས་ཐམས་ཅད་ལ་ཞེང་བ་དང་འཁྱོག་པ་ནས་སོས། རྩ་ཚོ་ཚང་ཤིན་ཏུ་མཉེན་པ། ད་ག་རེ་བྱེད་ནས་པའི་ལས་ཀ་རོ་ག་རེ་བསྐུལ་ནས་བསྐུལ་ཆོག་པའི་མཉེན་པོ་ཞིག་རེད་པ། བླ་བ་ལ་ཞབས་བཙུགས་པ་ནས་ཞེས་པ། མཉེན་པོ་རུ་ཞིག་པ། ཤིན་ཏུ་དྭངས་ཤིང་འཇམ་པ་ཞིག་བསྐྱོད་མེད་པ་བྱས། སྲིད་པ་མཉེན་པོ་རུ་བཞག་མེད་པ་བྱས། དེ་ནས་ཡང་། ཡིག་འདི་ཡིག་དེ་རོ་ཏི་ཐིག་ལེ་ཡོད་དེ་ཡིག་ལས་པ་བྱས། དེ་ནས་ཐིག་ལེ་དེ་མར་བལྟས་པས། འོག་མར་བལྟས་པ་གང་ན། རྩ་མ་ན་མར་བལྟས་པ་ལ་མགྲིན་པ་ལོངས་སྤྱོད་འཁོར་ལོའི་རྩ་འཁོར་དུ་སོང་། ད་ཡང་མར་འགྲོ་གི་ས་མར་ཁོ་ཡང་ས་དེ་ན་ཁོ་ཡང་སྐྱེ་བ་ན་ཞིག་ཡོད། མར་མགྲིན་པའི་རྩ་འཁོར་ན་སོང་། མགྲིན་པའི་རྩ་ན་ཐམས་ཅད་དེ་གི་ནད་གཞི་ཡོད་ཀྱི་གསལ་བར་བྱས། རྩ་ན་ཐམས་ཅད་འོད་ཀྱིས་འོད་ཐམས་ཅད་ཐམས་ཅད་རྩ་མདུད་16་ཐམས་ཅད་མི་བདེན་འདུག་ཨ་གསུངས་པ་དེ་ཐམས་ཅད་འོད་ཀྱིས་གསལ་བར་བྱས། དེ་ནས་ཡང་། མར་བལྟས། མར་བལྟས་པ་སྙིང་གའི་རྩ་འཁོར་མཐོང་། སྙིང་གའི་རྩ་འཁོར་ཙམ་ན་བབས། སྙིང་གའི་རྩ་འཁོར་ཙམ་འོད་ཀྱིས་གསལ་བར་བྱས། རྩ་ཐམས་ཅད་པའི་འཇམ་པ་མཉེན་པ། ལས་རུང་དུ་པའི་ག་རེ་པའི་ལས་ཀ་རུ་བསྐུལ་ནས་བསྐུལ་ཆོག་ཅིག་པའི། རྩ་པའི་སྐམ་པ་ནས་སོས། ཆད་པ་དང་མཐུད་ཡལ་བ་ཚུར་སངས། པའི་དུམ་བུ་ཚུར་ལ་མཉེན་པོ་ཆགས་པའི། ལས་ཀ་བསྐུལ་ཆོག་རུ་ཞུ། དེ་ནས་ཡང་སྙིང་ག་ནས་མར་བལྟས་པ་ལྟེ་བའི་རྩ་འཁོར་མཐོང་། ཡང་མི་དགེ་ལས་ཀྱི་འགྲོ་སེམས་འགྲོ་བསམ་འགྲོ་བར་མ་བྱས་ལྟེ་བ་འཁོར་དང་བབས། ལྟེ་བའི་རྩ་འཁོར་རྣམས་ཀྱི་འོད་ཁྱབ། རྩ་འཁོར་དང་ཡང་དེ་གི་ནི་ཞུ། དེ་ནས་གསང་གནས་བར་དུ་མར་ཕྱིན་ནས་འགྲིག་རེད། མར་ཕྱིན། གསང་གནས་བདེ་སྐྱོང་གི་རྩ་བ་དེ་མཐོང་། ད་རྩ་གསུམ་འཁོར་ལོ་བཞི་དང་དེ་ནས་ཆོག་འགྲིག་རེད། འོ་ཙོ་དེ་ཙམ་འགྲིག་རེད། མར་མ་ཕྱིན་ན་འགྲིག་རེད། ལྟེ་བའི་རྩ་བ་དེ་འོད་ཁྱབ་བྱས། འདི་འདྲ་འདུག་ཨ་སོང་ཡང་ཁོ་ཡང་ཁྱབ། དེ་ནས་ཡང་ཡང་ཧྲི་ལི་ལི་ཡར་འདི་སྙིང་གར་ཕྱིན། སྙིང་གའི་རྩ་བ་མཐོང་། ཡང་འོད་ཟེར་ཟེར། ཡང་མགྲིན་པ་ལ་ཡར་ཕྱིན་མགྲིན་པའི་རྩ་བ་མཐོང་། དེ་ནས་ཡར་ཕྱིན་སྤྱི་བོར་ཕྱིན་སྤྱི་བོའི་རྩ་བ་རིང་སོང་སྤྱི་བོ་དེ་ཡང་ཁོ་ཡང་ཁྱབ། དེ་ཡང་ན་གཉིས་གསུམ་བྱས་པའི་ཐ་མ་ལ་ཁོ་ལ་ཡང་སྤྱི་བོའི་རྩ་འཁོར་དུ་སླེབས་ཀྱི་རེད། སྤྱི་བོའི་རྩ་འཁོར་ན་སླེབས་པ་དང་སྤྱི་བོའི་རྩ་དེ་མར་གུག་བསྡད་ཡོད་རེད། སྤྱི་བོའི་རྩ་གུག་བསྡད་པ་དེ་མར་གུག་ནས་རྩ་མ་འདུག་གུག་ནས་སྨིན་མཚམས་སུ་མར་ང་ཚོ་ཁ་རྒྱུག་བང་ཁང་གི་ཡུ་བ་གུག་པ་ནང་བཞིན་མར་གུག་ནས་སྨིན་མཚམས་སུ་སླེབས་ཡོད་རེད། དེ་ཁུག་ཆུ་དེ་ག་འདྲ་སླེབས་རེད་ད་རྩ་མདུད་ཟེར། དེ་ནས་བལྟས་པ་གང་དབུ་མའི་སྨིན་མཚམས་བུ་ག་མཐོང་། དེ་ནས་མར་གྱི་ལག་གི་དེ་མར་གྱི་དབུ་མའི་སྨིན་མཚམས་ལ་ཡིན་ན་མར་ལག་རྒྱབ་མར་དེ་སྨིན་མཚམས་རེད། སྨིན་མཚམས་སླེབས་པ་གང་སྨིན་མཚམས་ནས་མར་རང་སེམས་ཐིག་ལེ་དེ་ཕྱེད་ཀ་ཅིག་དབུ་མའི་ཕྱི་ལོགས་མར་ཐོན། ཕྱེད་ཀ་ནང་ལོགས་དེ་ང་ཚོའི་སྒེའུ་ཁུང་ནང་ནས་མར་ཁང་པ་བལྟས་པ་ཟེར་ཏེ། ཁང་པའི་སྒེའུ་ཁུང་ནང་སྒོ་བརྒྱུད་ནས་ལྟ་གི་ཡིན་ན་འོག་ཁང་པ་མཐོང་གི་རེད་ད། སྒེའུ་ཁུང་ནང་སྒོ་བརྒྱུད་ན། འོག་ཁང་པ་དེ་མཐོང་། གཟུགས་པོ་ནང་ལོགས་དེ་ཡང་རུང་དེ་ནི་རང་སེམས་ཐིག་ལེ་འོད་དཀར་པོ་ཟེར་བ་དེ་སྨིན་མཚམས་ཀྱི་བུ་ག་ནས་མར་ཆད་དེ་མར་ཐོན། མར་བལྟས་པ་ག་ལ་རང་ཧེ་རུ་ཀ་དངོས་པོ་ཞལ་གཅིག་ཕྱག་གཉིས་པ་རྡོ་རྗེ་དང་དྲིལ་བུ་འཛིན་པ་ཞིག་སྐུ་ལ་གྱུར་ཏེ་མཐོང་བྱས། ངས་རང་གི་ལུས་ཀྱི་ལྷ་སྐུ་འདི་འདྲ་ཞིག་འདུག་ཨ་བསམ་ཡང་དགའ་ལྷང་ལ་བྱས་སྐལ་བ་བཟང་བསམ་པ་གང་ཞིག་ཡང་དེར་ཕྱིའི་ལུས་ལ་བརྟག་པ་བྱེད་ཁྱབ། ཡང་ཡང་ཡང་འཛུལ། ཡང་ཡང་ཧྲི་ལི་ཡང་སྤྱི་གཙུག་བར་དུ་ཕྱིན། ཡང་སྤྱི་བོའི་རྩ་བ་ནས་འོད་ཀྱིས་གསལ་བར་བྱས། ཡང་མགྲིན་པ་བར་དུ་ཡང་འགྲོ་མར་ཐེངས་མང་པོ་བྱས་པ་རེད། ཡང་འགྲོ་མར་ཚར་གཉིས་གསུམ་ཞིག་ད་ཆ་ཆེན་བྱ་ང་ཡིན་ན། ཡང་འགྲོ་མར་ཚར་གཉིས་གསུམ་དེ་བྱས་འགྲིག་རེད། ད་ཤར་ཁུང་ཙམ་ཡིན་ན་ས་བཅད་གཉིས་བྱས། དེ་གཞུག་གུ་ཐ་མ་ཅིག་དེ་ནས་ཡར་མར་ཕྱིན་པའི་ཐ་མ་དེ་འདི་དེ་ལ་ས་ལམ་སྦྱང་བ་ཟེར། འདི་ས་ལམ་སྦྱང་བ་ཟེར་དེ་ཡིན་ཞུ་བ་དེ་རྒྱ་གཞུང་ལ་མ་བྱས་ཏེ་བོད་ཀྱི་བླ་མ་གོང་མ་དེ་ནི་ཕྱི་མ་ས་ག་ནུ་མེ་ཁོ་པའི་ལམ་ཁ་ལ་ལམ་ཆོས་པའི་ཕྱིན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 ་བྱ་བ་ལམ་ཁ་སྦྱང་དགོས་རོགས་འོ་དེ་བྱས་ལམ་ཆོས་རྒྱབ་ཞིག་ད། ད་འདི་ང་ཚོ་ཡིན་ནོ། ཁོ་མ་ཅང་ཡོང་ལས་སུ་མི་ལས་སུ་རུང་བ་ན་མ་རྣམས་ཀྱི་སྣུམ་ཞིང་དྭངས་པ་ཤིན་ཏུ་འཇམ་ཞིང་མ་ཞུ་དུ་ཞུ། སྤྱི་བོའི་རྩ་འཁོར་རྒྱུད་ནས་མར་སྨིན་མཚམས་སུ་གཏད་དེ་བལྟ་བ་དང་། མར་བར་དུ་འོད་ཁྲོམ་ཁྲོམ་གྱི་སྨིན་དབུས་བདུད་རྩིའི་རྩེ་འདབ་བཞི་པོ་ལྔ་ཞིག་སྨིན་མའི་དབུས་ཀྱི་རྩེ་མོ་ནས་རང་ལྷར་གསལ་བ་ད་གིན་ཞུས་ནང་བཞིན་སྒེའུ་ཁུང་ནས་བལྟས་པ་རང་ལྷར་གསལ་བ་ཙམ་བལྟས་རང་ལུས་བདེ་མཆོག་ཡུམ་དུ་ཤིན་ཏུ་གསལ་བ་མཐོང་བ་མེད་པར་དགའ་ཚོར་ཆེན་པོ་སྐྱེས། དེ་ནས་ཡང་ཡར་ལོག་སྟེ། སྨིན་མཚམས་ནས་ཡར་ཕྱིན། སྤྱི་བོར་ཕྱིན་ནས་མར་བལྟས། དབུས་མདུན་གྱི་ཐད་ནས་མགྲིན་པའི་རྩ་འཁོར་དང་། འོད་ཁྲོམ་ཁྲོམ་གྱི་བར་དུ་མགྲིན་པའི་རྩ་འཁོར་གྱི་སུ་སླེབས། ཡང་གོང་བཞིན་རྩ་མདུད་ཀྱི་བུ་ག་བཞི་ནས་བལྟས་པས་ཕྱོགས་བཞི་མཚམས་བཞིའི་བུ་ག་བཞི་བཞིར་གསལ་བ་དང་། ཡང་མགྲིན་པའི་རྩ་འདབ་ཀྱི་གསལ་བ། རྩ་ནང་ཐམས་ཅད་ཐིག་ལེའི་འོད་ཀྱིས་གསལ་བར་བྱས། མདོག་དམར་པོ་དབྱིབས་གྲུ་གསུམ་ཁ་གྱེན་དུ་ཕྱོགས་པ། མགྲིན་པའི་རྩ་འཁོར་དེ་འདི་རྣམས་དྲག་པོ་རྣམས་གྲུ་གསུམ་གསུངས་འདུག་བསྟན་བཅོས་གསུང་ནང་ལ་ཟླུམ་པོ་རེད། དུས་རྒྱུན་ཕལ་ཆེར་ཟླུམ་པོ་ཡིན་དུས་དབྱིབས་གྲུ་གསུམ་ཁ་གྱེན་དུ་ཕྱོགས། རྩ་མདུད་ལྷོད་པོར་སོང་། རྩ་ཉམས་པ་གསོས་པ་སོགས་ཤིན་ཏུ་འཇམ་ཞིང་ཤིན་ཏུ་འཇམ་པའི་བར་ལྔ་ཞིག་དང་ཡང་མགྲིན་པའི་རྩ་འཁོར་དང་ལྡན་པ་དང་། དབྱིབས་གྲུ་གསུམ་ཟེར་ཏེ། རྩ་ཡི་འཁོར་ལོའི་དབྱིབས་ལ་བྱས་པ་ཅིག་དང་རྩ་ཁོ་རང་གི་བུ་ག་སྟོང་པ་སྦྱོར་བ་དེའི་དབྱིབས་ལ་བྱས་པ་ཅིག་གཉིས་ཡོད། འོ་དེ་རེད། རྩ་ཁོ་རང་དབྱིབས་ལ་བྱས་པ་ཅིག་ཡོད། དཔེར་ན། སྤོས། ལྷ་ས་དང་ཞིམ་པོའི་དར་ཚུལ་ཙམ་དུ་ལ། ཇོ་ཡོང་གམ་ཟུར་བྱུང་བ་དེ་ཚོ་ནི་རྩ་ལ་ཟུར་ཡོང་དུས་དེ་ཚོ་ནས་ཤོག་ཤོག་རྩ་མདུད་ལྷོད་པོར་སོང་། རྩ་དབྱིབས་ནུ་ཟུར་ཡོད་དེ། ཡང་རྩ་ཉམས་པ་སོགས་ཁྱབ་པ་དེ་ཡོད་པ་སོང་ཅེས་སོགས་དེ་འཇམ་ཞིང་མཉེན་པར་བྱ་བ་ཤིན་ཏུ་འཇམ་པ་ལྔ་ཞེས་གསུངས། དེ་ནས་མར་བར་དུ་འོད་ཁྲོམ་ཁྲོམ་གྱི་སྙིང་གའི་བར་ཕྱིན་ཞིང་སྙིང་གའི་རྩ་འཁོར་གྱུར་སོ། རྩ་འདབ་བཞི་ནས་བལྟས་པས་ཤར་གྱི་རྩ་འདབ་ལ་ཤར་ལྷོའི་རྩ་འདབ་གྱེས་པ་སོགས་རྩ་འདབ་བཞིའི་བུ་གའི་བར་བརྐྱངས་སོ། དེ་རྣམས་ཐིག་ལེའི་འོད་ཀྱིས་གསལ་ཞིང་ཁ་དོག་དཀར་པོ་དབྱིབས་ཟླུམ་པོ་བདུད་རྩི་ཁ་ཐུར་དུ་བལྟས་པ་ལྟ་བུ། རོ་རྐྱང་ལྡིར་བུས། ད་རོ་རྐྱང་གཉིས་ལྡིར་བུས་ཟེར་འདི་གསུངས་འདུག་རོ་རྐྱང་གཉིས་ཀྱིས་སྟེང་འོག་བར་གསུམ་དུ་བསྡམས་བཞག་སྟེ་ལྷོད་ལྷོད་སོང་། རྩ་ཉམས་པ་གསོས། འཁུམས་པ་དང་ཞར་བ་དང་འཁྱོག་པ་དང་མཉེན་པ་དང་། འཁྱོག་པ་དང་མཉེན་པ་དང་ལས་སུ་རུང་བ་དྲང་པོར་སོང་། རྩ་ཐམས་ཅད་སྣུམ་ཞིང་དྭངས་པ་ཤིན་ཏུ་འཇམ་པར་གྱུར་པར་སོང་། ད་སྙིང་གའི་རྩ་བ་སོགས་བྱས། དེ་ནས་མར་བལྟས་པས་ད་གིན་ཞུས་དང་ལྟེ་བའི་རྩ་བར་སོང་། ལྟེ་བའི་རྩ་བར་སོང་སྟེ་ལྟེ་བར་འོད་ཁྲོམ་ཁྲོམ་གྱིས་མར་ཡར་འོད་ཁྲིག་ལི་ལི་མར་ཕྱིན་ཏེ། འོད་ཁྲོ་ཞིང་འོད་ཁྲིག་ལི་ལི་མར་ཕྱིན་ཏེ་ལྟེ་བའི་རྩ་བར་སོང་། ལྟེ་བའི་རྩ་བར་བརྒྱུད་ནས་ལྟེ་བའི་རྩ་མདུད་ཀྱི་བུ་ག་བཞི་ནས་རྩ་མདུད་60་ལས་ཕྱི་ཐམས་ཅད་གསལ་བར་སོང་། དེ་ཡང་ཤར་མདུན་གྱི་ནང་ན་བུ་ག་16། དེ་ནས་ཕྱོགས་གཞན་ན་16 16་བར་རྩ་ནང་ཐམས་ཅད་ཐིག་ལེའི་འོད་ཀྱིས་གསལ་བར་རྩ་མདུད་60་ལས་ཕྱི་ཐམས་ཅད་འོད་ཀྱིས་གསལ་བར་བྱས། ཁ་དོག་སྣ་ཚོགས་པ་དབྱིབས་ཟླུམ་པོ་བདུད་རྩི་ཁ་གྱེན་དུ་བསྣམས་པ་ལྟ་བུ། ནང་དབྱིབས་གྲུ་གསུམ་གྱི་རྣམ་པ། རྩ་ཡི་ནང་དུ་དབྱིབས་གྲུ་གསུམ་གྱི་རྣམ་པ། རྩ་མདུད་ལྷོད་པོར་སོང་། རྩ་ཉམས་པ་གསོས། ཡང་དེ་ནས་འཁྱོག་པ་སངས། དེ་ནས་འཁྱོག་པ་སངས། དེ་ནས་དྲང་པོ་སོང་མཉེན་པོ་སོང་། དེ་ནས་རྩ་ཐམས་ཅད་པའི་དྭངས་ཤིང་གསལ་བ་དང་ག་རེ་ལས་ཀ་རུ་ག་རེ་འོང་བསྐུལ་ཆོག་དེ་ཡང་མཉེན་པོ་སོང་མེད་པ་བྱས། ཤིན་ཏུ་འཇམ་པའི་བར་ལྔ་ཞིང་ཉེས་སྐྱོན་བྱང་ལས་སུ་རུང་བ་སོང་། དེ་ནས་མར་བལྟས་པས་གསང་གནས་ཀྱི་རྩ་འཁོར་དང་གསང་གནས་རྩ་ནང་གོང་བཞིན་བྱས་ནས་ནོར་བུའི་དབུས་སུ་ཡང་རྩ་ལམ་ཆུང་ཆུང་རིང་འདུག་ནོར་བུའི་དབུས་སུ་བར་དུ་ཕྱིན་པ་ཡིན་ན་ནོར་བུའི་རྩ་འཁོར་གྱི་དབུས་སུ་ཕྱིན། ནོར་བུའི་རྩ་འདབ་དང་ནོར་བུའི་རྡོ་རྗེ་ནོར་བུའི་རྩེ་ནས་བར་དུ་ཡང་ཡང་ཡང་ལོག་འོ་དུ་ཕྱིན་པ་རེད། དེ་ནས་ཡང་ཡང་ལོག་སྙིང་ག་དྷུ་ཏིའི་དབུས་སུ་ཡང་ལོག་སྙིང་ག་དྷུ་ཏིའི་དབུས་སུ་ཐིག་ལེ་དཀར་འོད་འཕྲོ་བ་སེམས་གཏད་ཀྱི་དོན་དུ་ནི། དེ་ལྟར་རྩ་ལམ་དྲངས་ནས་ལམ་ད་ནི་དེ་འདྲ་ཞིག་ཡང་འགྲོ་མ་རུ་ཁ་ཤས་བྱ་རེད། དེ་ནས་ཡར་མར་ག་རུ་ཕྱིན་པའི་ཡར་དེ་ཡང་སྐོར་ར་རྒྱབ་མར་ཕྱིན་སྐོར་ར་རྒྱབ་ལྟ་སྐོར་རུ་མང་པོ་བྱས་པའི་ཐ་མ་རུ་སྐོར་ནི་ཐ་མའི་ཞོགས་ས་དེ་སྙིང་གའི་དཀྱིལ་ལ་བཞག་རྒྱུ་རེད། དེ་ནས་ཡར་ལོག་སྙིང་ག་དྷུ་ཏིའི་དབུས་སུ་ཐིག་ལེ་དཀར་འོད་འཕྲོ་བ་སེམས་ད་སྙིང་གའི་རྩ་འཁོར་གྱི་དབུས་དེ་ལ་རྩ་དབུ་མའི་ནང་དུ་ལ་ཐིག་ལེ་དཀར་མོ་དེ་དཀར་མོ་ཤར་ནས་ཀྱི་ཐ་དེ་མི་ཚེ་ཡོད་པའི་བྱུང་དང་། དེ་ལ་སེམས་གཏད་མི་བྱེད། དེ་ལྟར་རྩ་ལམ་སྦྱངས་ནས་ད་སྔོན་འགྲོ་དེ་རེད། དངོས་གཞི་བསྒོམ་པ་ནི། ད་དངོས་གཞི་དེ་ལ་ས་བོན་དང་བཅས་པའི་བདག་བྱིན་རླབས། བདག་བྱིན་རླབས་ཀྱི་རིམ་པ་དང་སྣ་ཚོགས་ཀྱི་རིམ་པ་སོགས་ལྔ་ཡོད། བདག་བྱིན་རླབས་ཀྱི་རིམ་པ་དེ་ལ་ཡང་དེ་ནི། ད་ལྟ་ས་བོན་དང་བཅས་པའི་བདག་བྱིན་རླབས་དང་ས་བོན་མེད་པའི་བདག་བྱིན་གཉིས་ཡོད་རོ། ས་བོན་དང་བཅས་པའི་བདག་བྱིན་རླབས་ད་འདིར། ད་ཐོག་མར་ས་བོན་དང་བཅས་པའི་བདག་བྱིན་རླབས་ཀྱི་རིམ་པ་ནི་ཟེར་ད། ད་པཎ་ཆེན་ལུང་རྟོགས་མེད་ད། འདི་ན་དུས་རིམ་འདི་མི་འདུག་དེ་ནས་དེ་ནས་ཕྱིར་ལོག་སྙིང་ག་དང་ལྟེ་བའི་རྩ་བ་ནས་འོད་ཀྱིས་སེམས་ཅན་བསམ་བློ་ཐམས་ཅད། ཅི་ཐུབ་མ་ས་ས་ཡིན། ཡིན་པ་རེད། ད་ད་ཤ། ཕྱིར་ལོག་སྙིང་ག་དང་ལྟེ་བའི་རྩ་བ་ཐམས་ཅད་འོད་ཁྲོམ་འོད་ཀྱིས་འོད་ཁྲོམ་ཁྲོམ་གྱིས་ཕྱིན་པས་རྩ་བ་ཐམས་ཅད་སྦྱངས། སྦྱངས་ཤིང་གསལ་བར་སོང་། དེ་ནས་ད་འདིར་ས་བོན་དང་བཅས་པའི་བདག་བྱིན་རླབས། འདི་ནི་སྙིང་ག་ཆོས་ཀྱི་འཁོར་ལོའི་དབུས་སུ། དེ་ཐིག་ལེ་སྟེང་དཀར་པོ་འོག་དམར་པོ་ གསང་སྔགས་འབྲིང་པོ་ད་བདག་བསྐྱེད་ནི་ཡོད་ན་ཞེས་ད་ཅི་ཞུ་དུ་ཡོད། གསང་སྔགས་འབྲིང་པོའི་ས་ལ་འོད་ཟེར་འཕྲོ། དེའི་དབུས་སུ་ཧཱུྃ་ཡིག་དཀར་དམར་མུ་ཏིག་དེའི་དབུས་སུ་ཧཱུྃ་ཡིག་དཀར་དམར། ཧཱུྃ་ཡིག་དཀར་དམར་ཧཱུྃ་ཡིག་དཀར་དམར་མུ་ཏིག་ལ་སིནྡྷུ་ར་བྱུགས་པ་ལྟ་བུ། མུ་ཏིག་ལ་སིནྡྷུ་ར་བྱུགས་བཞག་མི་ཤེས་དཀར་ལ་དམར་ལ་མདངས་ཆགས། ཤིན་ཏུ་ཕྲ་བ། ནང་རྩ་སུམ་འཁྱོག་སྟོད་དམར་ཞིང་སྨད་ཅུང་ཟད་དཀར་བ། སྤོས་བྲིས་པ་ལྟ་བུ། སྐྲ་ཡི་རྩེ་མོ་སྦྱར་བཞག་པ་ལྟར་ཕྲ་བ། འོད་ཟེར་དཔག་ཏུ་མེད་པ་འཕྲོ་བར་བསམ། དེ་ས་བོན་དེ་དག་གི་དཔལ་འབྱོར་གསུམ་ལྡན་དག་མ་གཏོགས་མི་འདུག་འཕྲོ་བར་བསམ་དེ་རེད། ད་ན་དག་པོ་ན་ཏོག་མང་ཡོད་རེད། དེ་ནི་གསལ་བ་གསལ་བ་ལྐོག་ཏུ་སོང་ཡོད། དེ་ཡང་ཐོག་མར་ས་བོན་དང་བཅས་པ་བདག་གཞན་གྱི་རིམ་པ་ནི། ད་རང་བདེ་མཆོག་ཡིན་དུ་གསལ་བའི་རྩ་གསུམ་འཁོར་ལོ་ཐུགས་ཀར་གསལ་བཏབ་པས། སྙིང་གའི་རྩ་འཁོར་གྱི་དུས་རྣམས་ད་ད་ལྟ་ཐིག་ལེ་ཡར་མར་འགྲོ་ངེས་སྦྱོར་བ་ཡར་མར་འགྲོ་ངེས་དེ་སྙིང་གའི་རྩ་འཁོར་གྱི་དེ་སླེབས། སྙིང་གའི་རྩ་འཁོར་གྱི་དེ་སླེབས་པ་དང་མ་འདྲ་ལ་སོགས་པ་ནི་ཐིག་ལེ་དེ་སྟེང་དཀར་པོ། སྟེང་དཀར་ལ་འོག་དམར་བ། ལི་མ་ནོག་ཞག་དེ་འདྲ་ངོས། སྟེང་དཀར་ལ་འོག་དམར་བ་གསང་སྔགས་འབྲིང་པོའི་ཚུལ་དུ་འོད་ཟེར་འཕྲོ་བ་དེའི་དབུས་སུ་འོད་ཟེར་བླ་མ་ཧེ་རུ་ཀ་ཧཱུྃ་ཡིག་དཀར་ལ་དམར་ནག་ཡེ་ཤེས་མུ་ཏིག་ལ་སིནྡྷུ་ར་བྱུགས་པ་དང་ནང་རྩ་སུམ་འཁྱོག་སྟོད་དམར་ཞིང་སྨད་ཅུང་ཟད་དཀར་བ་སྤོས་བྲིས་པ་ཤིན་ཏུ་ཕྲ་བ། ལྟ་བུ་ཤིན་ཏུ་འོད་ཟེར་དཔག་མེད་འཕྲོ་བདེ་བ་ཅན་རང་བཞིན་བདུད་རྩི་བུམ་བདུད་རྩི་བ་མོ་ལྟ་བུར་འཛག་པ་རྣམ་པ་ཅན་དེ་ལ་རྒྱང་ནས་བལྟ་བ་ལྟ་བུ་མ་སོང་། རང་སེམས་ཐིག་ལེ། རང་སེམས་ཐིག་ལེ་གོས་སུ་གྱོན་པའི་ཚུལ་གྱིས་དེར་འདུ་འཛི་གི་དོན་གྱི་ཞུགས་པ་ཅིག་སྦྱིན་སྐུ་དང་བྲལ་བར་བསྐྱངས། དེ་དག་བྱ་བའི་ལོ། དེ་ནི་ཡར་མར་ཕྱིན་ཡར་མར་ཕྱིན་ཕྱིན་ཕྱིན་པའི་ཐ་མ་རུ་གོ་ད་སྙིང་གའི་དཀྱིལ་དེ་བཞག་སྙིང་གའི་དཀྱིལ་དེ་སླེབས་པ་དང་འདྲ་ལ་དེ་ནི་རང་སེམས་ཐིག་ལེ་འོད་འཕྲོ་བ་དེ། སྟེང་དེ་སྔོན་མ་དཀར་པོ་དཀར་རྐྱང་རེད་བ། ད་དེ་ནས་མར་འཁོར་བ་མདོག་ཏུ་འགྱུར་ནས་ཐིག་ལེ་སྟེང་དཀར་པོ་འོག་དམར་པོ། ད་སྨ་རི་མོ་ནག་ནང་བཞིན་གྱི་ད་སྨ་རི་མོ་ནག་ཏུ་མ་གཞི་དམར་པོ་དང་ནག་པོ་གཉིས་རེད་བ། ད་འདི་ལ་སྟེང་དཀར་པོ་འོག་དམར་པོ་པའི་གའུ་ཁ་ཕྱོགས་སུ་རེད་བ། ཕྱེད་ཀ་དཀར་པོ་སྟེང་མ་དེ་དཀར་པོ། འོག་མ་དེ་དམར་པོ་ཡིན་ཅིག་བསམ་པ་ཡིན། ཐིག་ལེ་ཉུང་དུ་ཙམ་མ། ད་ཉུང་དུ་ཙམ་པ་ཆུང་བ་དྲག་ན་སྲན་མ་དེ་ཙམ་དང་དེ་རེད། སྲན་མ་ཙམ་པ། ང་ཚོ་ད་ལྟ་སྲན་མ་འབྲས་བུ་ཚོད་ཙམ་འོད་ཟེར་འཕྲོ་བ་འོད་ཀྱི་རང་བཞིན་ཅན། ད་ཐིག་ལེ་དེ་དཀྱིལ་དེ་དེའི་དབུས་སུ་རང་སེམས་བླ་མ་ཧེ་རུ་ཀ་ངོ་བོ་ཧཱུྃ་ཡིག་དཀར་ལ་དམར་ལ་མདངས་ཅན། མུ་ཏིག་ལ་སིནྡྷུ་ར་བྱུགས་པ་ལྟ་བུ་དེ་མ་ཤེས་མཁན་མི་འདུག་ཧཱུྃ་ཡིག་མུ་ཏིག་ལ་སིནྡྷུ་ར་བྱུགས་པ་ལྟ་བུ་དཀར་ལ་དམར་ལ་མདངས་ཅན། ནང་རྩ་སུམ་འཁྱོག་ཧཱུྃ་ཡིག་ཏུ་ནང་རྩ་སུམ་འཁྱོག་ཡོད། ནང་རྩ་སུམ་འཁྱོག་ཡོད་པ་དེ་ནང་རྩའི་རྩེ་དེ་སྟོད་ཅུང་ཟད་དཀར། དེ་ནས་སྨད་ད་སྟོད་དམར་བ་སྨད་ཅུང་ཟད་དཀར་བ་སྤུ་རྩེ་བྲིས་པ་ཚོ། སྟོད་དེ་པའི་ནང་རྩའི་རྩེ་དེ་དམར་པོ། སྨད་དེ་དཀར་པོ། ནང་རྩ་ཁོ་རང་རྩེ་དེ་དམར་པོ་ཡིན། སྨད་དེ་ལ་དཀར་ནག་ཡིན་དང་ཅུང་ཟད་དཀར་བ། སྤུ་རྩེ་བྲིས་པ་ལྟ་བུ་ཤིན་ཏུ་ཕྲ་བ། འོད་ཟེར་དཔག་མེད་འཕྲོ་བ། བདེ་བ་ཆེན་པོ་རང་བཞིན་བདུད་རྩི་བ་མོ་ལྟ་བུ་འདྲ་སྟེ། བདེ་བ་ཆེན་པོ་རང་བཞིན་བདུད་རྩི་བའི་ཟིལ་པ་ཕྲ་མོ་རེ་འོང་ཡིན་དེ་ལ་བདུད་རྩི། བ་སེན་ཏ་ཞེས་བྱ་བ་དེ་དང་། འདི་དོན། ཁ་བ་ལྟ་བུ་འདྲ་བ་ཟེར་ཏེ་རྫོགས་རིམ་སྤྱིའི་ཏིག་ནག་པོ་པའི་གཞུང་ཆེན་དེ་ཉུང་ཅན་ཡོད། དེ་བྱང་སེམས་བ་མོ་ལྟ་བུ་འདྲ་བ་ཟེར་བའི་བདུད་རྩི་ཟིལ་པ་ཕྲ་མོ་ལ་འདོད་ཅིང་། ཧཱུྃ་ཡིག་དཀར་པོ། འདམ་རྩ་སུམ་ཅུ་སྟོད་དམར་ཞིང་སྨད་ཅུང་ཟད་དཀར་པོ་སྤུ་རྩེ་བྲིས་པ་ལ་ཕྲ་བ་ཞིག་ཐིག་ལེ་དེ་གྱུར་ཡོད་ཟེར། དེ་སྙིང་ག་ལ་དེ་བས་ལ་ཡོད་པ་བསམ་སོང་། འོ་ད་དེ་ལ་རྒྱང་ནས་བལྟ་བ་མ་ཡིན་པར་རང་སེམས་ཐིག་ལེ་གོས་སུ་གྱོན། རང་གི་སེམས་དེ་པའི་དེ་ནང་ལ་མ་འཛུལ་བསྡད་པ་ལ་མ་ཟད་བོ་བ་དེ་ཐིག་ལེ་ཡོད་བསྡད་པ་རང་སེམས་ཐོག་བསྡད་བསྡད་པ་ལ་མ་ཡིན་པར་ཚང་མ་དེ་ཤར་གྱི་རེད་བཞག་ཡོང་དུས། མ་རང་ལ་མ་འཛུལ་དགོས་ཟེར། ཐིག་ལེ་གོས་སུ་གྱོན་པའི་ཚུལ་གྱིས་དེར་འདུ་རྩེ་གཅིག་ཏུ་བསྒྲིམས་ཏེ་བཞུགས་པའི་ཚུལ་གྱིས་བྱིང་རྒོད་དང་བྲལ་བ་བསྐྱངས་པ་ས། རང་གི་སེམས་དེ་ལྟ་བུའི་ཕ་རོལ་ཚུར་ལ་བལྟ་བ་མ་ཡིན་པར་སེམས་དེ་ཧཱུྃ་ཡིག་དེ་ལ་མ་དང་ནང་རྩ་དང་བཅས་པ་ལ་མ་བཞུགས་པའི་ཚུལ་གྱིས་བྱས་ནས། ཐོག་མ་མ་བྱུང་རྒྱུ་ཐོག་མ་ལ་དང་བ་འདི་ཀྱི་སྔན་དུ་གསལ་བཏབ་མ་འཛུལ་བཞག་འདི་ཡང་ཡང་ཡང་འདི་ཀྱང་བྱིང་རྒོད་དང་བྲལ་བ་བསྐྱངས་པ། ད་དེ་ལ་སེམས་མ་ཡེངས་པའི་དམིགས་པ་དང་ལྟེ་བ་ཧཱུྃ་ཡིག་སྙིང་ག་ཧཱུྃ་ཡིག་སྐོར་ལ་དམིགས་པ་གཏད་ཟེར། དེའི་ཚེ་སེམས་ཧ་ཅང་གྲིམ་དྲགས་པ་དང་ལྷོད་དྲགས་པ་མ་ཡིན་པར་གྲིམ་ལྷོད་རན་པས་མིག་དང་རིག་པ་ངང་དུ་བྱས་ནས་ད་ཞི་གནས་སྐྱོང་སྟངས་གཅིག་པ་རེད། སེམས་གྲིམ་དྲགས་པ་དང་ལྷོད་དྲགས་པ་མ་ཡིན་པར་དམིགས་དོན་ལ་རིག་པ་ངང་དུ་བྱས་ནས་བསྐྱངས་པས། ཉམས་རྟོགས་སྐྱེ་ཚུལ་ནི་དམིགས་པ་ལ་སེམས་ཟིན་ན་ཐུན་རིང་པོ་འཁྱོངས་བ་བྱུང་ན་རླུང་མ་ཟིན་ན་བྱིང་རྟགས་ནམ་ཞིག་བྱུང་དེའི་ཚེ་ད། ལམ་སང་པའི་རླུང་མ་ཟིན་ན་ལམ་སང་ཡོང་མ་རེད། ང་ཚོ་ནད་པ་ཡིན་ཚེ་ད་ལ་བྱུང་ན་ནད་པ་ཞིག་གིས་ད། ཤ་མ་རྒྱལ་བའི་ལམ་དེ་ང་ཚོས་ཞུགས་པ་ཡིན་ན་དམིགས་པ་གཏད། ང་ཚོས་ཞུགས་ན་དམིགས་པ་གཏད། དམིགས་པ་གཏད་པ་དེའི་མཐུ་ལ་བརྟེན་ནས་རླུང་དེ་ལོག་ཡིན། ཉམས་རྟོགས་སྐྱེ་ཚུལ་དམིགས་པ་ལ་སེམས་ཟིན་ན་ཐུན་རིང་པོ་འཁྱོངས་བ་བྱུང་ན། སེམས་ཟིན་ནས་པ་ལ་ཉིན་ཞག་གཅིག་དུས་ཚོད་འཁྱོངས་སོང་འདི་བཟུང་སོང་ན་རླུང་ནང་ཞུགས་ན་ཐུན་དུ་བཏང་ན་རིམ་གྱིས་འབྱུང་བས། དེའི་ཚུལ་ནི་ཤར་རེད། ཞུགས་པ་དང་གནས་པ་ནི་སྙིང་རྗེ་ཞུགས་དང་ངེས་འབྱུང་དུ་བྱུང་བས་སོ། སླར་རླུང་ཞུགས་པ་དང་གནས་པ་དང་ཐིམ་པ་དང་གསུམ་ཡོད་ལ། ད་དེ་རང་གི་སེམས་ཀྱི་སྙིང་ག་ལ་མ་དམིགས་པ་གཏད་དེ་གཏད་པ་ཡིན་ཙང་རླུང་སེམས་རླུང་དང་སེམས་གཉིས་འཇུག་པ་གཅིག་རེད། འཇུག་པ་གཅིག་ཟེར་ན་དེ། རླུང་འོང་བ་བསམ་གཏན་དང་སེམས་བཞག་པ་མི་བདེན་དང་གཅིག་རེད། དཔེར་ན་ཁོ་གཉིས་དཔོན་གཡོག་དང་མི་དེ་རྟ་ཟེར་གྱི་རེད། འདི་ནི་རྟ་ཞོན་མིན་མི་དང་རྟ་མི་དེ་གཡས་སུ་མཉམ་དུ་སླེབས་ཀྱི་རེད། མི་དེ་རྟ་མཉམ་དུ་སླེབས་ཀྱི་རེད། རྟ་མཉམ་དུ་སླེབས་ཀྱི་རེད། ད་ག་ནང་བཞིན། རླུང་དེ་ཞོན་པ་རྟ་དང་འདྲ་བ་དང་སེམས་དེ་དེ་གང་ཞོན་མིན་མི་དང་འདྲ་རེད། ད་མི་དེ་གཉིས་དེ་མཉམ་དུ་སླེབས་འགྲོ་རོགས། ད་ནི་སྙིང་གའི་ང་ཚོ་ཐིག་ལེ་ལ་སེམས་དམིགས་པ་གཏད་དགོས་གཏད་དེ་གཏད་པ་ཡིན་ད། སེམས་ཀྱི་དམིགས་པ་གཏད་པ་ཡིན་ད་དེའི་མཐུས། རླུང་དེ་རང་ཤུགས་ཏོག་ཏོག་ཏུ་ཁོ་མཉམ་དུ་དཔོན་ལ་སོགས་གཡོག་ལས་གོང་ལ་ཡོད་རེད། དཔོན་མོ་ཚོ་གཡོག་ལས་གོང་ལ་ཡོད་རེད་ཟེར་ན་རླུང་དེ་ཏོག་ཏོ་ལེགས་ཡོད་རེད། དེ་འདྲ་ཅིག་དེ་ཡང་མཉམ་པོ་གོ་ན་དེ་དེར་བྱུང་བ་དེ་ནི་རླུང་དབུ་མ་ལ་དབུ་མའི་རྩ་མདུད་ཏོག་ཏོ་ལྷོད་དུ་ཕྱིན་ཏེ་རླུང་དབུ་མའི་ནང་ཏོག་ཏོ་ཞུགས་ཟེར་ནས་ཕྲན་བུ་ཕྲན་བུ་ད་ལྟ་འགྲོ་གི་ཡོད་མ་རེད། ད་ཕྲན་བུ་དང་ཕྲན་བུ་ཏོག་ཏོ་ཟེར་ཁོ་ཕ་གིར་ཚ་ཚད་ར་མང་པོ་བཏང་ཡིན་ཙང་ང་ཚོ་ཅིག་ག་ལེ་ག་ལེ་ཏོག་ཏོ་ཟེར་ཞུགས་ཐུབ་ཡོང་གི་རེད། རླུང་མ་ལ་ཞུགས་ལ་མ་ཐིམ་པ་ཐོབ། དེ་ནི་ཐིམ་ནས་མ་ཞུགས་མ་ལ་ཞུགས་ལ་མ་གནས་པ་དང་གནས་ལ་མ་ཐིམ་པ་དེ་ཡོད་ད། ཐོག་མར་བས་འཛུལ་འཛུལ་མ་ཅིག་ཞུགས་ཐུབ་མ་རེད། ཐོག་མར་འཛུལ་ཞུགས་ཐུབ་མ་རེད། དེ་ནས་ཞུགས་སུ་ཐུབ་པ་ཡིན་ན་གནས་ཐུབ་མ་རེད། དེ་ཡིན་ད་ད་རླུང་མ་ལ་ཞུགས་པའི་རྟགས་དེ་ལ། རླུང་སེམས་རླུང་མ་ལ་ཞུགས་པའི་རྟགས་ལ་སྣ་བུག་གི་རྒྱུ་བ་ཆད། སྣ་བུག་སྙིང་རྗེ་ཤུགས་དང་ངེས་འབྱུང་ཐེག་མ་ཟད། སྣ་བུག་ནས་དུས་རྒྱུན་ང་ཚོ་རླུང་དེ་ལ་དབུགས་ཕྱི་ནང་དུ་རིང་ཐུང་སྦྱོར་བ་དང་། མཚམས་མཚམས་སྣ་བུག་འགག་ག་མ་རེད། མཚམས་མཚམས་སྣ་བུག་གཡས་ནས་རླུང་ཤུགས་ཆེར་འགྲོ། མཚམས་མཚམས་གཡོན་ནས་ཤུགས་ཆེར་འགྲོ། དེ་གཡས་གཡོན་འགྲོ་རིན་འགྲོ་དེ་ཉེ་ཆར་རླུང་གི་འཕོ་བ་སོང་ཆོག་རེད། རླུང་གི་ཐུན་ཚོད་བརྒྱད་འཕོ་བ་དེ་ནས་16་ཟེར་མཁན་ཅིག་རླུང་གཡས་ནས་ཉིན་ཞག་གཅིག་གི་ཚེ་འདི་རླུང་འགྲོ་སྟངས་བྱ་ད་ཚོ་རྡོ་རིང་རིང་བ་ཟེར་བའི་ད་རྡོ་རིང་ཆེན་མོ་ནང་ཟིན་འདུག་རེད་དེ། ད་བཤད་ན་དགོངས་འགྲོ་རེད། སྣ་བུག་གཡས་ནས་ཐུན་ཚོད་ཕྱེད་ཀ་རྒྱུག་དེ་ཚར་སོང་ཡང་སྣ་བུག་གཡས་ནས་རླུང་རྒྱུ་བ་ང་གཡོན་པའི་ནང་དུ་རོ་མཉམ་རླུང་གཉིས་འགྲོ་རེས་ཆོག་རེད། ཐུན་ཚོད་ཕྱེད་ཀ་ཕྱེད་ཀ་ཅིག་འགྲོ་རེས་ཆོག་རེད། དེ་ལ་རྦད་ཅིག་གི་རླུང་ཁོ་རང་འགྲོ་རེས་སུ་གནས་ངེས་ཅིག་ཡོད་རེད་ཡོད་རེད། དེ་དང་། ད་རླུང་དབུ་མ་ལ་འདུག་ཞུགས་པ་དང་འདྲ་འདྲ་ལ་སྣ་བུག་གཉིས་ལ་རླུང་དེ་པའི་ཤུགས་ཆེ་ཆུང་མེད་མེད་ཅིག་ད་ལྟ་ཐུན་ཚོད་འགྲོ་རེས་ཡིན་པའི་སྒང་ལ་གཡས་པར་འགྲོ་རེས་ཡིན་པའི་སྒང་ལ་གཡོན་པ་ཤུགས་ཆུང་བ་དང་གཡས་པ་ཤུགས་ཆེ་ར། དེ་ནས་གཡོན་པར་འགྲོ་རེས་ཡིན་པ་ལ་གཡོན་པའི་རླུང་དེ་ཤུགས་ཆེ་སྣ་བུག་གཡས་པའི་རླུང་དེ་ཤུགས་ཆུང་བ་འགྲོ་ཁོ་གཉིས་དེ་ཤུགས་ཆེ་ཆུང་མི་མཉམ་པ་བྱུང་བ་རེད། རླུང་དབུ་མ་ལ་ཞུགས་པ་དང་འདྲ་འདྲ་ལ་སྣ་བུག་གཉིས་ཀྱི་རླུང་གི་པའི་རླུང་གི་ཤུགས་དེ་ཤུགས་ཆེ་ཆུང་འདྲ་འདྲ་ཞིག་ཡོང་བ་རེད་དེ། མཉམ་རྒྱུ་ཤེད་མཚུངས་མཉམ་རྒྱུ་ཤེད་མཚུངས་བྱུང་བ་ཟེར། ཞུགས་པ་རྟགས་སུ་སྣ་བུག་ལ་རླུང་མཉམ་རྒྱུ་ཤེད་མཚུངས་སུ་ངེས་འབྱུང་དུ་བྱུང་བ་རེད། དེ་ཡང་ཐེངས་རེ་རེར་ལྟ་རྒྱུ་ཡོད་མ་རེད། པས་ལུགས་སུ་དམིགས་པ་གཏད་གཉིས་ཀ་ཏུ་བསམ་བློ་བཏང་དང་འདྲ་འདྲ་ལ་དམིགས་པ་ཚོ་གཏད་ནས་མཉམ་པར་བཞག་པ་འདྲ་འདྲ་ལ་ལམ་སང་རླུང་གི་འདྲ་རིང་ཐུང་སྙོམས་འགྲོ་ངེས། ཡང་ཐུན་གྲོལ་བའི་སྒང་ན་དུས་རྒྱུན་ཆ་ཆ་ནང་བཞིན་རླུང་ལ་ཤུགས་ཆེ་ཆུང་རིང་ཐུང་ཤོར་ངེས། རླུང་དུ་དམིགས་པ་བཟུང་བ་དང་མི་འདྲ་བར་རླུང་དུ་ལམ་སང་པའི་མཉམ་རྒྱུ་འགྲོ་ངེས་ཀྱི་དེ་ཆ་ཅན་ཅིག་ཡོང་གི་འདུག་ན། ད་ལྟ་ཡོང་གི་འདུག་ན་རླུང་ཞུགས་པ་རྟགས་རེད། མཉམ་རྒྱུ་ཞིག་ངེས་ཅན་དུ་འབྱུང་བ་སྟེ། སྒོམ་པའི་སྐབས་ལ་ག་དུས་ཡིན་ནའང་ཡོང་ངེས། ཐུན་མཚམས་སྐབས་ལ་མེད། སྒོམ་པ་ལ་དམིགས་པ་གཏད་པ་འདྲ་འདྲ་ལམ་སང་མཉམ་རྒྱུ་ཤེད་མཚུངས་འགྲོ་ངེས་འདུག་ན། ཞུགས་པ་རྟགས་རེད། ད་ཞུགས་ནས་མ་གནས་པ་ཡིན། རླུང་མ་ལ་ཞུགས་ཏུ་ཞུགས་ཏུ་མ་བྱས་གནས་ཐུབ་ཡོད་མ་གོ་ད་ལྟ་མ་སྦྱངས་པ་ཡིན་མ་གོམས་ཡིན་ཙང་། དེ་ནས་གནས་ཞུགས་པ་དེ་ཡུན་རིང་དུ་ཡུན་དུ་ཕྱིན་པའི་སྒང་ལ། ཁོ་དེ་ན་པའི་རླུང་དབུ་མ་ན་དེ་ན་འཛུལ་འཛུལ་ཡང་སོང་བྱ་བའི་ཉན་ཚུལ་ཅིག་ལ་དེ་ན་ཏོག་བསྡད་ཐུབ་ཡོད་རེད། དབུ་མ་ན་རླུང་ཏོག་གནས་ཐུབ་པ། གནས་པའི་རྟགས་སུ་སྣ་བུག་གི་རྒྱུ་བ་ཕྲ་མོ་ཅིག་མྱོང་བ་འོ་ཅིང་། དེ་ཡང་དེ་དགེ་སྦྱོར་ལ་རྩེ་གཅིག་བཞག་པ་དང་རྩོལ་བ་མི་དགོས་པ། དེ་ཉིད་མི་བྱ་བ་དང་ཐིམ་པ་དང་དེ་ཉིད་བྱ་བ་དང་། གནས་པའི་རྟགས་སུ་ལ་དེ་ནི། སྣ་བུག་གི་རྒྱུ་བ་ཅན་རྩོལ་བ་མི་དགོས་པ་དེ་རུ་བྱ་ཟེར། རླུང་དབུ་མ་ལ་ཞུགས་པ་དེ་ལ་རིང་ཐུང་སྙོམས་སྙོམས་པ་དེ་རུ། ད་གནས་པའི་རྟགས་དེ་ལ། འདུག་སེ་དམིགས་པ་གཏད་ནས་སྙིང་གའི་དམིགས་རྟེན་ལ་དམིགས་པ་འདུག་གཏད་པ་དང་འདྲ་འདྲ་ལ། སྣ་བུག་རླུང་གི་རྒྱུ་བ་འགགས་ནས། སྣ་བུག་ཡིན་ན་རླུང་དེ་ངོ་ཐོག་ངེས་དེ་འགགས། ཁོ་མི་གལ་ཆེན་པོ་རེད། དཔེར་ན་ང་ཚོ་དཔེ་བཤད་དེ་ལ་ཀ་ལ་རེ་རེ་ཁ་ཤས་ཡིན་ན། གཡས་གཡོན་ཀ་ལ་གཉིས་ལ་གཉིས་ཏེ། དེ་ནས་ཀ་ལ་དེ་ཚོ་ཁ་བསྒྱུར་བཞག་ན་གཡས་གཡོན་གཉིས་ཆུ་འགྲོ་ནས་འགག་འགྲོ་རོ། ད་ཀ་ལ་གློད་བཞག་གམ་གཡས་གཡོན་ནས་ཆུ་འགྲོ་རོ། ཀ་ལ་དེ་བཀག་བཞག་གམ་ཆུ་དེ་ལམ་སང་གཡས་གཡོན་ནས་མ་འགྲོ་དཀྱིལ་ནས་མ་འགྲོ་རོ། ད་ག་ནང་བཞིན་བྱས་ནས། སྙིང་ག་ཚོ་རླུང་དབུ་མ་ལ་ཞུགས་པར་འགྲོ་བ་གང་ལ། རོ་རྐྱང་གཉིས་ཀྱི་ཀ་ལ་ཚོད་དེ་འགག་དབུ་མའི་ཀ་ལ་ཚོད་དེ་ཕྱེ་བའི་ཟུར་དེ་ནས་རླུང་དེ་ཀ་ལ་དེ་འགག་པ་གང་ལ་ཆུ་ཆད་འགྲོ་བ་དེ་ནང་བཞིན་སྣ་བུག་གཉིས་ལ་རླུང་གི་རྒྱུ་བ་ཆད་འགྲོ། རླུང་གི་རྒྱུ་བ་ཆད་འགྲོ། རླུང་དབུ་མ་ལ་གནས་པ་དང་། གནས་པ་དང་རླུང་གི་རྒྱུ་བ་ཆད། སྣ་བུག་རླུང་གི་རྒྱུ་བ་ཆད། དེ་ཡང་ཀི་རྟག་པ་ཡོང་མྱོང་བ་ཅིག་གོ་རེ་མ་གཏོགས་དེ་ཡང་ཐུན་དམིགས་པ་འདུ་ཟིན་པ་དང་འདྲ་འདྲ་ལ། དམིགས་པ་འདུ་ཟིན་དམིགས་པ་གཏད་པ་དང་འདྲ་འདྲ་ལ་སྣ་བུག་རྒྱུ་བ་ཆད་ངེས། ཡང་ཐུན་གྲོལ་བའི་སྒང་ལ་ཡང་སྔ་རྒྱུན་ནང་བཞིན་འགྲོ་ངེས། ཐུན་འདུ་ཟིན་པ་དང་འདྲ་འདྲ་ལ་སྣ་བུག་གཉིས་ནས། སྣ་བུག་རྒྱུ་བ་ཆད་ནས་མཉམ་རྒྱུ་ཤེད་མཚུངས་ཆད་དེ་དང་སྣ་བུག་རྒྱུ་བ་ཆད་ཀྱི་འདུག་ན་རླུང་ལ་གནས་པ་དང་། གནས་པ་ཆོས་ཉིད་ངེས་དོན་དུ་ཐོན་པ་དང་། སྣ་བུག་ཕྱོགས་ཀྱི་རྩོལ་བ་མི་དགོས་དེ་རེད། དེ་ཡང་དེ། རྟོག་པ་དང་ཚང་བ་ད་དུང་ཤེས་པར་བྱ་ཐུབ། དེ་རྟོག་པ་དང་མ་སྐྱེས་པ་ཚོད་སྐྱེ་མེད་པ་དེ་བཞག་དགོས་པར་གསུངས། འོ་དེ། ད་དེ། སྣ་བུག་རྒྱུ་བ་ཅན་རྩོལ་བ་མི་དགོས་པ་དེ་རླུང་གོམས་ན་རླུང་མ་གོམས་པ་ལ་ཡོང་རྒྱུ་ཡོད་རེད། དཔེར་ན་བྱིང་བ་ཕྲ་མོ་བསགས་ནས། བྱིང་བ་ཕྲ་མོ་བསགས་ནས་ཏིང་ངེ་འཛིན་ལ་འགྲོ་སྐྱེ་རྒྱུ་ཡོད་རེད། བྱིང་བ་ཕྲ་མོ་བསགས་པ་ཏིང་ངེ་འཛིན་སྐྱེ་བ་གང་ལ་སྣ་བུག་རྒྱུ་བ་ཅན་རྟོག་སྣ་བུག་རྒྱུ་བ་ཆེ་བ་ཡོང་རྒྱུ་ཡོད་རེད། ཡིན་ནའང་རྩོལ་བ་མི་དགོས་པ་དེ་ཡོང་བ་མ་རེད། ད་སྣ་བུག་རྒྱུ་བ་ཆེ་རྩོལ་བ་མི་དགོས་པ་དེ། སྣ་བུག་རྒྱུ་བ་ཆེ་བ་ཡིན་ནའང་དབུགས་འདུག་ནང་ལོགས་འདི་ གྲོད་ཁོག་འདུག་ཁོ་ཐོག་སོ་བྱས་འགྲོ་གྲོད་ཁོག་འདུག་བྱས་ཀྱང་དེ་མི་དགོས་ཡིན་དགོས། རླུང་དབུ་མར་ཞུགས་པ་ལྟར་གནས་པ་ལྟར་དེ་ལ་སྣ་བུག་རྒྱུ་བ་ཆད་ལྟོ་བ་མི་དགོས། སྣ་བུག་རྒྱུ་བ་ཆད་ནས་ལྟོ་བ་འགུལ་དུ་རླུང་དབུ་མར་ཞུགས་མེད་པ་རེད། སྣ་བུག་རྒྱུ་བ་ཆད་ལྟོ་བ་མི་དགོས་པ་རེད། ལྟོ་བ་མི་དགོས་པ་བདེ་ཉམས་ཆེ་བ་དང་ཐིམ་པའི་བདེ་ཉམས་ཆེ་བ་དག་ཅིག་ད་རླུང་དབུ་མ་ལ་ཞུགས་པ་ཅིག་གནས་པ་ཞིག་ད་གནས་ནས་ལམ་སང་རླུང་དབུ་མ་ལ་མ་ཐིམ་པ་ཅིག་དུས་ཡོད་རེད། མ་ཐིམ་པའི་དུས་ཀྱང་རེད། མ་ཐིམ་པའི་སྒང་ལ་ཨ་ཚོ་ཅིག་ད་རླུང་དབུ་མ་ལ་ཐིམ་པའི་རྟགས་དེ་ལ་དེ་ནི་སྨིག་རྒྱུ་ནུས་པ་ཟད་པའི་རྟགས་ཤར། རླུང་དབུ་མ་ལ་ཐིམ་ཟེར་ག་རླུང་མའི་ནང་ལ་འགག་རྒྱུ་ཡོད་རེད། སྨིག་རྒྱུ་ནུས་པ་ཟད་པའི་རྟགས་སྣང་བ་ལ་ཤར་འོག་ཏུ་ད་གཟོད་ཤེས་པར་བྱ་རུ་དེ་ཞུ་བ་བྱེད། རྟོག་པ་དེ་རྣམས་མ་སྐྱེས་གོང་དུ་ད་སྐྱེས་པའི་མོས་པ་དེ་བྱ་དགོས་པར་གསུངས་འདུག་ད་དེ་འདྲ་ལས་ཀྱི་ཞུགས་གནས་ཐིམ་གསུམ་རྟགས་སུ་དངོས་སུ་ཡོང་བ་དེ་སང་སང་ནས་ཞུགས་གནས་ཐིམ་པའི་ཚེ་ཕྱག་རྒྱ་ཆེ་བྱ་ཆོག་རླུང་ཞུགས་པར་གནས་པ་ཐིམ་པའི་རྟགས་སུ་ཤར་ནས། དེ་མོས་པ་བྱས་མ་གཏོགས་ད་ལྟ་དངོས་སུ་ནི་གི་ཡོང་ཐུབ་ཡོང་མ་གཏོགས་དེ་ལྟར་མོས་པ་དེ་བྱ་དགོས་པར་གསུངས་འདུག་སྣ་བུག་ནས་སྙན་བརྒྱུད་ཤེལ་དུམ་རྒྱུ་བའི་རྟགས་ཐོབ་བྱུང་སྙམ་བྱུང་། སྙན་བརྒྱུད་ཤེལ་དུམ་རྒྱུ་སོང་བསམ་མ་གཏོགས། ད་རྒྱུ་རྒྱུ་བསམ་མ་གཏོགས། སྣ་བུག་རྒྱུ་བ་དེ་རླུང་གནས་པ་དང་སྣ་བུག་རྒྱུ་བ་ཆད་ཆད་སོང་ལྟོ་བ་མི་དགོས་བྱུང་སོང་བསམ་མ་གཏོགས། ཐིམ་པའི་རྟགས་ལ་སྨིག་རྒྱུ་ནུས་པ་ཟད་པའི་རྟགས་སུ་ཤར་བྱུང་བསམ་པ་ལ་མ་གཅིག་དངོས་དང་དང་ཤར་ཐུབ་པ་མ་གཏོགས་མོས་པ་ཙམ་བྱས་པ་དང་། རྟགས་སྙན་བརྒྱུད་ཤེལ་དུམ་རྒྱུ། སྙན་བརྒྱུད་ཤེལ་དུམ་རྒྱུ་བའི་རྟགས་ཐོབ་ཀྱི་སྙམ་པ་ཡིན། སྙན་བརྒྱུད་ཤེལ་དུམ་རྒྱུ་བའི་རྟགས་ཐོབ་ཀྱི་སྙམ་པ་ཡིན། དེ་རླུང་དབུ་མར་གནས་པ་དང་སྣ་བུག་རྒྱུ་བ་ལོག་པའི་མོས་པ་དང་། རླུང་དབུ་མར་གནས་པ་རྟགས་སུ་བརྟག་སྣ་བུག་རྒྱུ་བ་ལོག་པའི་མོས་པ་དང་། རྒྱུ་བ་ལོག་ཐུབ་ཡོད་མོད། ཐིམ་པའི་རྟགས་ཀྱི་སེམས་གཏོད་པའི་ཚེ་མཚན་ཉིད་པ་མི་འཆར་ཡང་། རྗེས་མཐུན་པ་འཆར་བས་དེ་དག་སོ་སོར་མོས་པ་བྱས་པའི་རྟེན་འབྲེལ་གྱི་གནད་བྱའོ། ཞུགས་སོང་བསམ་པ་རོ། ཐིམ་སོང་བསམ་པ་རོ། གནས་སོང་བསམ་པ་རོ། ལེགས་རྟགས་སུ་ཤར་སོང་ཤར་བསམ་པ་བྱས། ད་རྟེན་འབྲེལ་གྱི་གནད་བྱའོ། གོང་གི་རླུང་ཞུགས་གནས་ཐིམ་པའི་རྟགས་དང་ངོས་འཛིན་གསལ་བར་བྱས་ན་ཟེར། ད་འདི་གསལ་པོ་འདུག་སྤྱིར་རླུང་སྣ་བུག་གཉིས་ཀ་ནས་མཉམ་དུ་རྒྱུ་བ་ཐ་མལ་པ་ཐམས་ཅད་ལ་འོང་སྟེ། ལས་དབང་གིས་རླུང་ཉིན་རེ་ལ་འཕོ་བ་མང་དུ་བྱས་པས་གཡས་ནས་གཡོན་དུ་འཕོ་བ་དང་གཡོན་ནས་གཡས་སུ་འཕོ་བའི་ཆ་སྣ་བུག་གཉིས་ཀ་ནས་རྒྱུ་ཡང་། དེའི་ཚེ་གཅིག་དྲག་ལ་གཅིག་ཞན་པར་གྱུར་ཅིང་ད་གིན་ཞུས་ཚར་ཡིན་ནོ། གཅིག་ལ་ཤུགས་ཆེ་དང་གཅིག་ལ་ཤུགས་ཡོད་ཁོ་ལ་ཤུགས་ཆེ་ཆུང་ཤོར་འགྲོ་རེད། དྲག་ཞན་ཤེལ་མཚུངས་མེ་ལོང་ལ་ཟེར། གོམས་པའི་སྟོབས་ཀྱིས་རླུང་དབུ་མར་ཞུགས་པའི་ཚེ། དྲག་ཞན་ཤེལ་མཚུངས་ཤིག་དགོས། རླུང་དུ་རྒྱུ་བ་དྲག་ཞན་དེ་ཤེལ་མཚུངས་པའི་ཤུགས་ཀྱིས་འདྲ་འདྲ་ཞིག་དགོས། དེ་རླུང་ཞུགས་པ་དང་། དེ་ཡང་ལན་རེ་ཙམ་ལ་ངེས་པ་མེད་པས། དགེ་སྦྱོར་ལ་མ་ཞུགས་གོང་དུ་རླུང་གང་ནས་རྒྱུ་བརྟག་པ་ཡིན། ད་ཐུན་མ་ཚུགས་གོང་ནས་གཡས་ལྟ་བུ་གཡས་ལྟ་བུ་ལ་རྒྱུ་གིན་ཡོད་པ་ལ། དགེ་སྦྱོར་ལ་ཞུགས་ནས་དམིགས་པ་རྩེ་གཅིག་ཏུ་བྱ་བཟུང་བའི་ཚེ། ལ། དགེ་སྦྱོར་ལ་མ་ཞུགས་ཐུན་མ་ཚུགས་གོང་ལ། དེ་ཡང་ཡིན་ན་རྗེས་རླུང་ཤུགས་ཆེ་ཆུང་འགྲོ་ཡོད་པ་ཡིན་པ་ལ། ཐུན་དུ་ཟིན་པ་དང་འདྲ་འདྲ་ལ་ལམ་སང་མཉམ་རྒྱུ་ངེས་ཤེས་འགྲོ་ཡོང་གི་འདུག་ན། རྟགས་ཤུགས་ཞུགས་པ་ལྟར། སོ་མཉམ་རྒྱུ་ངེས་ཤེས་འགྲོ་ཡོང་གི་འདུག་ན་ཞུགས་པ་ལྟར། དེ་ནས་ཀྱང་ཡུན་རིང་པོར་བསྐྱངས་ཡུན་རིང་བསྐྱངས་པས། སྣ་བུག་གི་རྒྱུ་བ་ཆད་པར་འབྱུང་། འདི་དག་གི་ཚེ་སེམས་བྱིང་བ་སེམས་བྱིང་བའང་གི་སྣ་བུག་རྒྱུ་བ་ཆད་པར་ཡོང་བར་བྱེད་པའི་རྟགས་འཁྲུལ་མེད་མ་ཡིན་པས། འཁྲུལ་མེད་ནི་དགེ་སྦྱོར་ལ་རྩེ་གཅིག་ཞུགས་པའི་ཚེ། ལྟོ་བ་མི་འགུལ་མི་འགུལ་བརྟག་པ་ན། ལྟོ་བ་མི་འགུལ་བ་ནི། ལྟོ་བ་མི་འགུལ་བར་སྣང་བ་གནས་པའི་རྟགས་སོ། སྣ་བུག་གི་རྒྱུ་བ་ཆད་པ་ཙམ་མ་གཏོགས་ཆད་པ་མ་ཙམ་མ་ཟད། ལྟོ་བ་དེ་མི་འགུལ་བར་བྱུང་སོང་ན། ཐུན་ཟིན་རིམ་བཞིན་གྱི་ལམ་སང་ཚར་གཅིག་ཡོང་གི་འདུག་ན་རླུང་དབུ་མར་གནས་ཀྱི་ཡོད་རྟགས་རེད། ཐིམ་པའི་ཚེ་ཐིམ་དཀའ་སླ་གཉིས་ལས། དཀའ་ན་ཐོག་མར་ལྟོ་བ་རླུང་གིས་ཁེངས་པ་དེ་ལ་ཉམས་བཞག་སོ་ཞེས་བླ་མས་ཞུ་ཞེས། ཐིམ་རླུང་ཐིམ་པ་དེ་གོ་ན། ད་རླུང་ཐིམ་པའི་རྟགས་དེ་ལ་ཁོག་པ་ནང་རླུང་གིས་ཁེངས་སོང་བསམ་པ་རེད། ལྟོ་བ་ནང་གི་རླུང་ཁེངས་སོང་བ་ཆེན་པོས་མ་བདེ་བའི་སྣང་བ་ཤར་བ་རེད། ཉམས་བཞག་སོ། ད་ཞེས་པའི་བླ་མས་ཞུ་ཞེས་པ་ད་འདི་ཅིག་ཅེས་མ་བདེ་བའི་སྣང་བ་ཤར་འགྲོ། མཚམས་མཚམས་ལ་ཅིག་སྟོད་འཚངས་ཀྱི་སྣང་བ་འགྲོ། མཚམས་ལ་ཆབ་གསང་གང་ཡོང་སོགས་འདི་ཅིག་འགྱོ། རླུང་ལ་ཐོག་མར་ལྟོ་བ་རླུང་ཁེངས་པ་དེ་ལ་ཉམས་བཞག་སོ་ཞེས་བླ་མས་ཞུ་ཤེས་དགོས་སོ། ཤེས་དགོས་ཡོད། དེ་ལྟར་གོང་དུ་བཤད་པའི་རླུང་དབུ་མར་ཞུགས་པ་དང་གནས་པའི་རྟགས་དངོས་སམ། མོས་པས་གོམས་ད་དངོས་སུ་ཞུགས་མ་མ་དེ་ད་ལྟ་ང་ཚོས་ཤར་སྒོམ་བྱེད་པར་མོས་པ་ཙམ་ཤར་བྱུང་བསམ་པ་བྱེད། ཐིམ་པའི་གོམས་ཚུལ་ནི་ད། རླུང་ཐིམ་པའི་རྟགས་དེ་ལ་ད་ཁ་སང་ཞི་བ་ཆུ་བ་ནས་ཞུས་པ་རེད། སའི་རླུང་ཆུ་ལ་ཐིམ་པས་སྨིག་རྒྱུ་ལྟ་བུའི་སྣང་བ་དང་། ཆུའི་རླུང་མེ་ལ་ཐིམ་པས་དུ་བ་ལྟ་བུ་དང་། མེའི་རླུང་རླུང་དུ་ཐིམ་པས་མཁའ་སྣང་མེ་ཁྱེར་ལྟ་བུ་དང་། རླུང་གི་རླུང་སྣང་བ་ལ་ཐིམ་པས་མར་མེ་ལྟར་འབར་བའི་སྣང་བ་བྱུང་། རླུང་སྣང་བ་ལ་ཐིམ་པས་སྣང་བ་རང་དུས་སྟོད་ན་གཡའ་དག་པ་ཟླ་བས་ཁྱབ་པ་ལྟར་སྟོང་སང་དཀར་ལམ་མེ་སྣང་བ་ཞིག་དང་སྣང་བ་དཀར་ལམ་མེ་བྱུང་། དེའི་ཚུལ་ཡིད་འོང་སྐུ་རྡོ་རྗེ་ལྟ་བུའི་ང་རྒྱལ་དང་། སྣང་བ་མཆེད་པ་ལ་ཐིམ་པས་མཆེད་པ་རང་དུས་སུ། ད་སྟོད་ན་གཡའ་དག་པ་ཉི་འོད་ཁྱབ་པ་ལྟར་སྣང་བ་ཞིག་ཡིན་པ། ག་ཚོད་ཞུས་ཡོད་སྣང་བ་མཆེད་པ་རང་དུས་སུ་རང་དུས་སྟོད་ན་གཡའ་དག་པ་ཉི་འོད་ཁྱབ་པ་ལྟར་སྟོང་སང་དམར་ལམ་མེ་སྣང་བ་ཞིག་དེའི་ཚུལ་ཡིད་འོང་གསུང་རྡོ་རྗེ་ང་རྒྱལ་དང་། མཆེད་པ་ཉེར་ཐོབ་ལ་ཐིམ་པས་ཉེར་ཐོབ་རང་དུས་སུ་སྟོད་ན་གཡའ་དག་པ་ལ་ཆོས་ཀྱི་མུན་པ་འཐུག་པས་ཁྱབ་པ་ལྟ་བུ་སྟོང་སང་ནག་ལམ་མེ་སྣང་བ་དང་། དེའི་དུས་སུ་ཡིད་འོང་ཐུགས་རྡོ་རྗེ་ང་རྒྱལ་དང་། ད་དེ་ཉེར་ཐོབ་སྟོད་ལ་ནི་དྲན་མེད་དང་སྨད་ལ་དྲན་བཅས་སུ་ཉེར་ཐོབ་སྟོད་སྨད་ཁྱད་ཞུ་ཡ་ཞོག་ད་ཚོ་རྫོགས་རིམ་ཆེན་པོ་ཚོ་ན་གསལ་པོ་ཡོད་རེད། དེ་ད་འདི་ན་ལྟར་དུ་མ་གསུངས་མི་འདུག་སྟེ་དེ་ཚོ་ཡུད་ཙམ་དྲན་མེད་དུ་འགྲོ། ཉེར་ཐོབ་དངོས་གནས་དུ་ནི་ཤར་བ་ནི་དྲན་མེད་དུ་ནག་མཐོང་དུ་ག་འགྲོ་རེད། དྲན་མེད་དུ་སངས་ཙ་ན། དྲན་མེད་དུ་སངས་སོང་ན་ཉེར་ཐོབ་འོད་གསལ་ཐིམ་པ་ཡིན་པས། འོད་གསལ་རང་དུས་སུ་གོང་དུ་བཤད་པ་བཞིན་དཀར་ལམ་དམར། དཀར་ལམ་དམར་ལམ་ནང་ལ་ད་དཀར་དམར་དཀར་པོ་བྱས་དམར་པོ་བྱས་ནག་པོ་བྱས་བསླད་ཆོས་སྐྱོན་གསུམ་དང་། ཀུན་རྫོབ་ཀྱི་སྣང་བ་གཞན་གང་ཡང་མི་འཆར་བར་སྟོང་སང་འབའ་ཞིག་ཐོ་རངས་ཀྱི་ནམ་མཁའ་གཡའ་དག་པའི་སྣང་བར་འགྱུར་ཞིང་། ད་ཁ་སང་འཆི་བ་ཆོས་སྐུའི་ལམ་ཁྲིད་ཀ་ཞུ་གཅིག་པ་རེད། སྣང་བར་འགྱུར་ཞིང་གཉིས་སྣང་གི་སྤྲོས་པ་མ་ལུས་པ་འདོར་བའི་འོད་གསལ་དེའི་ངང་ལ་མཉམ་པར་བཞག་བཞིན་པའི་ཐོག་མཉམ་པར་བཞག་ད་ནི། རྗེས་གཞིག་གི་སྡུད་རིམ་འདི་རེད་པ་ད། རྗེས་གཞིག་སྡུད་རིམ་རེད། རྗེས་གཞིག་སྡུད་རིམ་ད་འདི་དེ་འདྲ་བྱས་ད། རླུང་ངོ་ཞུ་མེད་ཐིམ་པ་སོགས་རྟག་ཏུ་ཤར་སོང་ནས་མ་བྱས། འདི་ནི། མཉམ་པར་བཞག་བཞིན་པའི་ཐོག་ཐུར་སེལ་རླུང་གྱེན་དུ་དྲངས་ཏེ། ལྟེ་གསང་གི་གཏུམ་མོ་འབར་ཞིང་རེད། ལྟེ་བ་དང་གསང་གི་གཏུམ་མོ་འབར་ཞིང་སྙིང་གའི་དམིགས་རྟེན་དམིགས་རྟེན་གྱི་ནམ་མཁའ་ལས་མེ་འབར་རྩ་ནང་ཐམས་ཅད་བྱང་སེམས་གྱུར། ད། སྙིང་གའི་མི་ཤིགས་པའི་ཐིག་ལེ་དེ་ནང་ཧཱུྃ་ཡོད་རོ། ཧཱུྃ་ཡིག་ཏུ་ལུས་པའི་སེམས་ཤིན་ཏུ་བརྟན་པ་ལ་བརྟེན་ནས་ནི་རླུང་དབུ་མ་ལ་ཞུགས་པ་དང་གནས་པ་ཐིམ་པའི་རྟགས་སུ་ཤར་ནས་པ་བྱས། ཤར་བྱུང་བསམ་པ་བྱས། འོད་གསལ་གྱི་བར་དོ་རྟགས་ཤོག་བསམ་པ་བྱས། དེའི་ཚེ་ན་ད། དེ་ནི། གསང་གནས་དང་ལྟེ་གསང་གི་ཐུར་སེལ་གྱི་རླུང་ཡོད། ལྟེ་བའི་གཏུམ་མོ་འབར། ལྟེ་བའི་གཏུམ་མོ་འབར་བའི་དྲོད་ཀྱིས། དེ་ནི། ལྟེ་བའི་གཏུམ་མོ་འབར་ཞིང་། ལྟེ་བའི་གཏུམ་མོ་འབར་བའི་དྲོད་དེ་སྙིང་གའི་དམིགས་རྟེན་གྱི་ཧཱུྃ་ཡིག་ལ་ཡར་སླེབས། དེ་གཅིག་གིས་གཅིག་སྐུ་རེ་བཟོ་ཞིང་ལྟེ་བའི་གཏུམ་མོ་འབར་བའི་དྲོད་ཀྱི་མདངས་དེ་སྙིང་གའི་དམིགས་རྟེན་ལ་ཡར་སླེབས། སྙིང་གའི་དམིགས་རྟེན་ཧཱུྃ་ཡིག་གི་ནམ་མཁའ་ལས་མེ་འབར་བས་རྩ་ནང་ཐམས་ཅད་བྱང་སེམས་བབས། རྩ་ནང་ཐམས་ཅད་བྱང་སྙིང་གའི་ཧཱུྃ་ཡིག་ཡོད་རོ། སྙིང་གའི་ཧཱུྃ་ཡིག་ནམ་མཁའ་རྩེ་དམར་པོ་སྨད་ཅུང་ཟད་དཀར་བ་ཡོད་དེ་ལས་ནམ་མཁའ་དེ་རྩེ་ལ་མེ་འབར། མེ་འབར་བས་རྩ་ནང་ཐམས་ཅད་བྱང་སེམས་བབས། རྩ་ནང་ཐམས་ཅད་ནས་བྱང་སེམས་བབས། སྤྱི་བོ་ནས་བྱང་སེམས་སྤྱི་བོ་ནས་མགྲིན་པར་སླེབས་པ་ན་དགའ་བ། ད་རྩ་72000་ནང་ཐམས་ཅད་པའི་མེ་འོད་ཀྱིས་ཁྱབ་ནས། གཏུམ་མོའི་དང་སྙིང་གའི་ནམ་མཁའ་དེ་མེ་འོད་ཀྱིས་རྩ་ནང་ཐམས་ཅད་ཁྱབ། དེ་ནས་དེའི་དྲོད་ཀྱིས་རྩ་72000་ནས་བྱང་སེམས་དེ་ཞུ་ནས་བྱང་སེམས་དེ་འདུས་པ། སྤྱི་བོ་ནས་མགྲིན་པར་སླེབས་པ་ན་དགའ་བ། མགྲིན་པ་ནས་སྙིང་གར་སླེབས་པ་ན་ཁྱབ་པ། སྙིང་ག་ལྟེ་བར་སླེབས་པ་ན་ཁྱབ་པ་ཁྱབ། ལྟེ་བ་ནས་ནུས་པ་བཙལ་བ་ལྷན་སྐྱེས་ཀྱི་དགའ་བ་ཉམས་སུ་མྱོང་སྟེ། འཁོར་ལོ་དེ་འདུས་པའི་ཆོས་མེད་ཤིང་གྲུབ་པ་རྡུལ་ཙམ་མེད་སྙམ་དུ་དེ་ལ་སྟོང་པ་ངེས་པའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ལ་ང་རྒྱལ་བཟུང་། ད་དེ་མི་ཤེས་པ་གང་མི་འདུག་ད། ད་དོན་དག་རླུང་མ་ཞུགས་ན་ཐིམ་པའི་རྟགས་སུ་ཤར། དེ་ནི་ཐིམ་པའི་རྟགས་འོད་གསལ་དུ་ཤར་བ་དང་འདྲ་ལ་དེ་ནི་གསང་གནས་དང་ལྟེ་བའི་རླུང་གཏུམ་མོ་དེ། གསང་གནས་ལྟེ་གསང་གི་ཐུར་སེལ་གྱི་རླུང་ཡོད། ལྟེ་བའི་གཏུམ་མོ་འབར། ལྟེ་བའི་གཏུམ་མོ་འབར་བ་ལ་བརྟེན་ནས་དེའི་དྲོད་ཀྱིས་སྙིང་གའི་ཧཱུྃ་ཡིག་གི་ནམ་མཁའ་དེ་བསྐུལ། སྙིང་གའི་ཧཱུྃ་ཡིག་གི་ནམ་མཁའ་ལས་མེ་འོད་སྤྲོས། མེ་འོད་སྤྲོས། དེའི་དྲོད་ཀྱིས་སྤྱི་བོ་ལ་སོགས་པའི་རྩ་72000་ནང་བྱང་སེམས་ཐམས་ཅད་ཚུར་ཞུ་ནས་ལུང་པ་མང་པོའི་ཆུ་འདུས་པ་ནང་བཞིན། ལུང་པ་ཕྱོགས་བཞི་ཐམས་ཅད་གཡས་གཡོན་ལུང་པ་ཐམས་ཅད་ཆུ་འདུས་ནས་ལུང་པ་འདྲ་འདུས་པ་དང་ནི་ཚུར་འདུས་ནས། སྤྱི་བོའི་རྩ་འཁོར་ནང་ཚུར་འདུས། སྤྱི་བོའི་རྩ་འཁོར་ནང་མར་བྱས་འདི་ནི་མར་དེ་འདུས། སྤྱི་བོའི་བྱང་སེམས་ཀྱི་སྤྱི་བོའི་རྩ་འཁོར་འདུས། མགྲིན་པའི་གཡས་གཡོན་གྱི་བྱང་སེམས་ཀྱི་མགྲིན་པའི་རྩ་འཁོར་འདུས། ལུང་པ་སོ་སོའི་ཆུ་དང་ནི་འདུས་ཀྱི་རེད་པ། དེ་ནི་ཚུར་འདུས་ནས་དབུ་མའི་ནང་ཚུར་འདུས། དེ་བྱང་སེམས་ཞུ་བ་སྤྱི་བོ་ནས་མགྲིན་པར་སླེབས་པ་ན་དགའ་བ། མགྲིན་པ་ནས་སྙིང་གར་ཁྱབ་པ། སྙིང་ག་ལྟེ་བར་ཁྱབ་པ། ལྟེ་བ་ནས་ནུས་པ་བཙལ་ལྷན་ཅིག་སྐྱེས་པའི་དགའ་བ་ཁྱབ་ཟིན་པ་བྱས། བདེ་སྟོང་མཉམ་པར་བཞག་བདེ་བ་ཆེན་པོའི་ཡེ་ཤེས་སྐྱེས། དེ་སེམས་བདེ་བ་ཆེན་པོའི་ཡེ་ཤེས་དངོས་སུ་སྐྱེ་གི་མ་རེད་དེ་སྐྱེ་བ་མེད་པ་བྱས། བྱང་སེམས་ཞུ་བ་མེད་པ་བྱས། བདེ་བ་སྐྱེ་བ་མེད་པ་བྱས། དེ་འདྲ་རང་སེམས་བདེ་བའི་ངོ་བོར་སོང་བ་དེ་ཆོས་དང་ཡོན་ཏན་ཤིང་གྲུབ་པ་རྡུལ་ཙམ་མེད་སྙམ་པའི་སྟོང་ཉིད་དེ་འདྲ་བདེ་སྟོང་མཉམ་པར་བཞག་ཡེ་ཤེས་ལ་ང་རྒྱལ་བཟུང་། བདེ་སྟོང་ཡེ་ཤེས་ང་རྒྱལ་བཟུང་། འོ་དེ་བྱས། ཡང་ཡེ་ཤེས་ང་རྒྱལ་བཟུང་། ད་དེ་ནས་ཡང་ལུགས་ལྡོག་དགའ་བཞི་རེད། སླར་ཡང་དགའ་བཞི་ལུགས་ལྡོག་གི་ཚུལ་གྱིས་བསྒོམ་པར་བྱ་སྟེ། ནུས་པ་དེ་ནས་བྱང་སེམས་ལྟེ་ཡང་བྱང་སེམས་གྱེན་དུ་དྲངས་ནས་ལུགས་ལྡོག་ཏུ་དགའ་བཞིའི་གོ་བ་ཞུ་བ་དང་། དེ་ནས་ནུས་པ་དེ་ནས་བྱང་སེམས་ཡང་གྱེན་དུ་དྲངས་ནས་ལྟེ་བར་སླེབས་པ་ན་དགའ་བ། ལྟེ་བ་ནས་སྙིང་གར་སླེབས་པ་ན་མཆོག་དགའ། སྙིང་ག་ནས་མགྲིན་པར་སླེབས་པ་ན་ཁྱད་པར་གྱི་དགའ་བ། མགྲིན་པ་ནས་སྤྱི་བོར་སླེབས་པ་ན་ལྷན་སྐྱེས་ཀྱི་དགའ་བ་བཅས། དེ་ལྟར་མས་བརྟན་གྱི་དགའ་བ་བཅས་སྔར་ལུགས་འབྱུང་གི་དགའ་བཞི་ལས་ཁྱད་པར་བ་ཞིག་དང་། ཐམས་ཅད་མས་བརྟན་གྱི་དགའ་བ་ཐམས་ཅད་མ་གཞི་ལྷན་སྐྱེས་རེད། ལྷན་སྐྱེས་ཀྱི་དགའ་བ། ལྷན་སྐྱེས་ཀྱི་མཆོག་དགའ། ལྷན་སྐྱེས་ཀྱི་ཁྱད་དགའ། ལྷན་སྐྱེས་ཀྱི་ལྷན་སྐྱེས་བྱས་བྱས། ཐམས་ཅད་ལྷན་སྐྱེས་ཀྱི་དགའ་བ་རེད་དེ་ཡིན་ནའི་དེ་ནང་གསེས་ཀྱི་ཤུགས་ཆེ་ཆུང་གི་ཁྱད་པར་སོང་རེད། གཉིས་སྣང་གི་སྤྲོས་པ་དུ་ཚབས་ཆེ་བས། གཉིས་སྣང་གི་སྤྲོས་པ་དུ་ཚབས་ཆེ་བས་དགའ་བཞི་ལྷུན་དུ་སྟོང་ཞིང་དང་སྟོང་པ་ཤིན་ཏུ་སྟོང་པ་ཐམས་ཅད་སྟོང་པ་ཅན་དུ། སྟོང་པ་སྟོང་ཆེན་ཤིན་ཏུ་སྟོང་པ་ཐམས་ཅད་སྟོང་པ་དུ་ཤར་བ་མེད་པ་བྱས། དགའ་བ་བཞི་དང་དགའ་བཞི་དང་སྟོང་བཞི་ཤར། སྟོང་བཞི་ན་དགའ་བཞི་དབྱེར་མེད་ཅེས་པའི་བདེ་སྟོང་གི་ཉམས་མྱོང་རྒྱུད་ལ་སྐྱེས་པར་བསམ། ད་དེ་སད་དུས་ཀྱི་ཆོས་སྐུའི་གསལ་བ་ཟེར་བ་ཞིག་ད་གསང་བ་ལྐོག་གྱུར་སད་དུས་ཀྱི་ཆོས་སྐུའི་གསལ་བ་ཞིག་ད་རང་སད་དུས་ཀྱི་མ་རེད་པ། ད་སད་དུས་ཀྱི་ཆོས་སྐུའི་གསལ་བ་ད་རང་གཉིད་སད་པའི་དུས་ཉི་མའི་གུང་གི་རྣལ་འབྱོར་རོ། ཉི་མའི་རྣལ་འབྱོར། ཉིན་མོ། ཉིན་མོའི་དུས་ལ་སད་དུས་ཀྱི་གསལ་བ་སྒོ་གསུམ་ཡང་སད་དུས་ཀྱི་ཆོས་སྐུའི་གསལ་བ་ཟེར་བ་ཞིག་ད་དེ་ནས་མཉམ་གཞག་ལས་ལྡང་བར་རྩོམ་པ་ན། ད་ལོངས་སྐུའི་གསལ་བ་སླེབས་པ་རེད། ད་དེ་འདྲའི་བདེ་སྟོང་ལ་མཉམ་པར་བཞག་མཉམ་གཞག་ལས་ལྡང་བར་རྩོམ་པ་ན། མཉམ་གཞག་ལས་ཡར་ལངས་འགྲོ་བྱས་པ་གང་ལྟར་རང་གི་རང་སེམས་ཧེ་རུ་ཀ་རང་རང་སེམས་ཐིག་ལེ་དེ་ཉིད་ཧེ་རུ་ཀ། འདི་ནི་སྐུ་མདོག་དཀར་པོ། ཡབ་ཡུམ་གྱི་སྐུ་ཧེ་རུ་ཀ་སྐུ་མདོག་དཀར་པོ་སྐུར་ལྡང་བ་རེད། ལོངས་སྐུ་ཧེ་རུ་ཀ་སྐུ་མདོག་དཀར་པོ་ཡབ་ཡུམ་གྱི་སྐུ་དངོས་སུ་ལྡང་སྙམ་པའི་སེམས་པ་དང་སྟེ་འོད་གསལ་ལ་ལངས་པ་དང་དུས་མཉམ་དུ་ཕུང་པོ་རྙིང་པ་ལ་གོ་ས་ལོགས་སུ་མཚན་དཔེས་སྤྲས་པའི་ཧེ་རུ་ཀ་ཡབ་ཡུམ་གྱི་སྐུར་ཡིད་ངོར་ལྡང་། རེད། ད་འོད་གསལ་ལ་ཅུང་ཟད་མཉམ་པར་བཞག་ད་ངས་མཉམ་གཞག་ལ་ལྡང་རན་པ་དང་འདྲ་འདྲ་ལ། ད་ངས་འོད་གསལ་ལ་ཆོས་སྐུ་ལ་གཟུགས་སྐུར་ལྡང་བར་བྱ་བ་ཉིད་འཕེན་པ་བཏང་བ་དང་འདྲ་འདྲ་ལ། དེ་ སྡོམ་པ་དང་འདྲ་འདྲ་ལ། རང་གི་ཕུང་པོ་རྙིང་པ་དམ་ཚིག་པ་དཔལ་ཧེ་རུ་ཀ་གསལ་བར་སྦྱོར་རོ། དམ་ཚིག་པ་དཔལ་ཧེ་རུ་ཀ་གསལ་བ་དེ་ལས་ལོགས་སུ་པས། རང་སེམས་ཧེ་རུ་རང་སེམས་དེ་ནི་སྐད་ཅིག་གིས་འཛིན་པས། ད་ད་ལྟའི་རང་ཤིན་ཏུ་བྲལ་རླུང་སེམས་སྦྱོར་ཤིན་ཏུ་བྲལ་རླུང་སེམས་དེ་ཉིད་དང་པོའི་མགོན་པོ་ཧེ་རུ་ཀ་སྐུ་མདོག་དཀར་པོ་ཞི་བྱེད་ཕྱག་ཡུམ་དང་བཅས་པ་ཞིག་ཏུ་གྱུར་ནས་ལམ་སང་པས་ཕུང་པོ་རྙིང་པ་ལ་གོ་ས་ལ་ཕྱི་རོལ་ཚོགས་ནས་ལོངས་སྐུའི་ང་རྒྱལ་སོང་། འོད་གསལ་ལམ་པ་དེ་ཉིད་དུ་ཕུང་པོ་རྙིང་པ་ལ་གོ་ས་ལོག་ཅིང་མཚན་དཔེས་སྤྲས་པའི་ཧེ་རུ་ཀ་ཡུམ་གྱི་སྐུར་ཡིད་ངོར་ལྡང་། ཡིད་ངོར་ལྡང་བྱ་གང་ན། རང་གི་སེམས་ཀྱི་ངོ་ལ་ལྡང་མ་ཅིག་དངོས་གནས་དྲང་གནས། རང་གི་རྣམ་ཤེས་དེ་ཕུང་པོ་རྙིང་པ་ལ་ཕྱིར་ཐོན་ལོངས་སྐུ་ལྡང་ཐུབ་ཡོང་མ། ཡོང་མ་དེ་རང་གི་སེམས་ཀྱི་མོས་ངོ་ཁོ་ལ། ཕུང་པོ་རྙིང་པ་ལ་གོ་ས་ལོག་བཏང་ནས་ཧེ་རུ་ཀ་སྐུ་ལ་ལྡང་ཡིན་བསམ་པ་བྱས། ད་ལྟའི་ཧཱུྃ་ཡིག་དེ་པ། ལོངས་སྐུ་ལ་གྱུར་ནས་ལོངས་སྐུ་ཧེ་རུ་ཀ་ལ་གྱུར་ནས་ཕུང་པོ་རྙིང་པ་ལ་གོ་ས་ལོག་པས་རྣམ་ཤེས་ཐོན་ནས་བར་དོ་གྲུབ་པ་ནང་བཞིན་ཕྱིར་ཐོན་ཏེ། ཧེ་རུ་ཀ་ཡི་སྐུ་ལ་ལྡང་བ་ཡིད་ངོར་ལྡང་། ལྷ་སྐུ་དེ་ལ་ཡུན་རིང་མཉམ་པར་བཞག་པར་བྱ། དེ་ནས་ལྷ་སྐུ་དང་ཡུན་རིང་མཉམ་པར་བཞག་པར་བྱ། བཞག་ད་དེ་སད་དུས་ཀྱི་ལོངས་སྐུའི་ང་རྒྱལ་སོགས་ལས་འབྲས་དུས་ཀྱི་ལོངས་སྤྱོད་རྫོགས་པའི་སྐུ་དངོས་དང་དངོས་པོ་མཉམ་པའི་རླུང་སེམས་ཙམ་ལས་གྲུབ་པའི་རླུང་སེམས་ཙམ་ལས་གྲུབ་པའི་མཚན་དཔེས་སྤྲས་པའི་ལོངས་སྤྱོད་རྫོགས་པའི་སྐུ་དངོས་དང་དངོས་པོ་མཉམ་པའི་ལོངས་སྐུ་ཡིན་ཙང་ལོངས་སྐུའི་ང་རྒྱལ་སོགས། ཕུང་པོ་རྙིང་པ་གོ་ས་ལོག་ཆེད་དུ་ཡོད་མ་རེད། ཡིན་ནའི་ཆེ་བའི་ཁུལ་བྱས། ཆེ་བའི་ཁུལ་བྱ་ཆོག་འདི་ལ་ཆེ་བའི་ཁུལ་བྱས་པ་དེ་ལོངས་སྐུ་ཡིན་པའི་ང་རྒྱལ་སོགས། དེ་ལ་སད་དུས་ཀྱི་ལོངས་སྐུའི་གསལ་བ་བྱ་རེད། ལོངས་སྐུ་ཡིན་བསམ་མེད་པ་བྱས། རང་གི་ཡིད་ངོ་ལ་ལོངས་སྐུ་ལ་ལྡང་། ད་དེ་ནས་སད་དུས་ཀྱི་སྤྲུལ་སྐུའི་གསལ་བ་ཟེར་ནས། དེ་ནས་ཕུང་པོ་རྙིང་པ་ཧེ་རུ་ཀ་ཡུམ་དུ་གཏད་པའི་ཐུགས་ཀར་ད་ངས་རགས་པའི་སྤྲུལ་སྐུ་གཟུང་བར་བྱ་བ་ཉིད་འཕེན་པ་བཏང་ནས། དེ་ནས་ད་ལྟའི་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པ་ཡུམ་དང་བཅས་པ་ཕྱིར་ལོག་དོན་དེར་འབྱོར་ལ། དེ་ད་ངས་རགས་པའི་སྤྲུལ་སྐུ་གཟུང་བར་བྱ་བ་ཉིད་འཕེན་པ་བཏང་ནས་ཕུང་པོ་རྙིང་པ་རང་གི་ལུས་དམ་ཚིག་པ་དག་གི་སྔ་མ། སྐྱེས་ས་གཅིག་གི་ཧེ་རུ་ཀ་སྐུ་མདོག་སྔོན་པོ་སྦྱོར་རོ། དེ་གསལ་བཏབ་ནས། ཕུང་པོ་རྙིང་པ་ཧེ་རུ་ཀ་ཡུམ་དུ་གསལ་བའི་ཐུགས་ཀར། ཡེ་ཤེས་སེམས་དཔའ་ཚུལ་དུ་གཅིག་ཏུ་ནི་མར་ཞུགས། ཕུང་པོ་རྙིང་པ་ཧེ་རུ་ཀ་ཡུམ་དུ་གསལ་ད་ནི་ཕུང་པོ་རྙིང་པ་བི་ཀི་ནང་ཞུགས་ནས། ད་དཔེར་ན་ང་ཚོའི་ཤ་ནས་ཕར་ཐོན། ཤ་ནང་ལོགས་ལ་དེ་བྱས་ནས་དེ་བྱས། དེ་ནས་ཤ་ག་ཕྱི་ལོགས་ཐོན་པ་སོགས་བྱས་པས་ཕུང་པོ་རྙིང་པ་དེ་གོ་ལོགས་སུ་ལོངས་སུ་བཏང་། དེ་ནས་ཚུར་ད་སོ་ཤ་ནང་ཚུར་འཛུལ་དགོས་བསམ་པ་སོགས་ལ་བྱས་ནས་ཕུང་པོ་རྙིང་པ་དམ་ཚིག་པ་སོགས་ཧེ་རུ་ཀ་ཡུམ་སྐུ་མདོག་སྔོན་པོ་གསལ་བ་དེའི་སྤྱི་གཙུག་ནས་མར་ཞུགས་ནས། ང་ཚོ་ཧེ་རུ་ཀ་སྐུ་མདོག་ག་ལོགས་སུ་བཏང་སྟེ་ཕུང་པོ་རྙིང་པ་སྤྱི་གཙུག་ནས་མར་ཞུགས། སྙིང་གར་སླེབས་པ་དུས་མཉམ་དུ། དེ་ནས། ད་ལུགས་ལྡོག་གི་ཐོག་ད་ལུགས་འབྱུང་གི་སྣང་ཆའི་ཐོག་ལུགས་ལྡོག་གི་ཐོག་ཆ་སྣང་སེམས་མོས་གུས་སྦྱོར་དུས་ཐམས་ཅད་དུ་ཞུ་ན་དབུགས་མྱོང་གྲོལ་མོས་པ་བྱས། དེ་ན་རྗེས་ཐོབ་ཀྱི་ཚེ། ཐུབ་པ་སེམས་ཡེ་ཤེས་སེམས་དཔའི་ཚུལ་དུ་ཞུགས། ཕུང་པོ་རྙིང་པ་ཧེ་རུ་ཀ་ཡུམ་དུ་གཏད་པའི་ཐུགས་ཀར་ཡེ་ཤེས་སེམས་དཔའི་ཚུལ་དུ་ཞུགས། དེ་ནས་རྗེས་ཐོབ་ཀྱི་ཚེ་དང་། ད་ཕུང་པོ་རྙིང་པ་ཚུལ་ཡེ་ཤེས་པའི་ཚུལ་དུ་ཞུགས། དེ་ནས་དུས་མཉམ་བཞག་གྲོལ་མེད་པ་བྱས། དེ་ནས་རྗེས་ཐོབ་ཀྱི་ཚེ་བར་སྣང་སྟོང་པ་སྟོང་པ་བདེ་བ་བདེ་བ་ལྷ་སྐུ་ཤར་བ་བསླབ་དགོས་ཟེར། དེ་དག་ལ་སད་དུས་ཀྱི་ཆོས་ལོངས་སྤྲུལ་སྐུའི་གསལ་བ་ཆོས་སྐུའི་གསལ་བ་ལོངས་སྐུའི་གསལ་བ་སྤྲུལ་སྐུའི་གསལ་བ་ཞེས་བྱའོ་ཟེར། ད་སད་པ་དེ་ལ་བས་ཕུང་པོ་རྙིང་པ་དང་འོད་གསལ་དུ་མེད་པ་བྱས། དེ་ནས་ལོགས་སུ་ཐོན་པའི་མེད་པ་བྱས་ལོངས་སྐུའི་ང་རྒྱལ་སོང་། ལོངས་སྐུ་དེ་ཚོ་ཡང་རགས་པའི་སྤྲུལ་སྐུར་བཟུང་བསམ་འཕེན་པ་དང་ཕུང་པོ་རྙིང་པར་ཚུར་ཞུགས། ཕུང་པོ་རྙིང་པར་ཚུར་ཞུགས་ནས་བས་ཐུན་རོ་གྲོལ་བྱས། འོ་དེ་དེ་ནས་རྗེས་ཐོབ་ཀྱི་མཉམ་བཞག་བྱས་ནས་བཟའ་བཏུང་ལ་ལོངས་སྤྱོད་པ་དང་ཁ་ཏོན་བྱེད་པ་དང་ཕྱག་འཚལ་བ་སོགས་དུས་རྗེས་ཐོབ་ཀྱི་བྱ་བ་བསྐྱངས། དེ་ལ་སད་དུས་ཀྱི་སྤྲུལ་སྐུའི་གསལ་བ་བྱ་རེད། གོང་གི་སྣང་ཆའི་ཐོག་ཏུ་འོད་གསལ་བྱ་བ་གོམས་པ་དང་འབྲས་དུས་ཀྱི་སྣང་ཆའི་ཐོག་ཏུ་འོད་གསལ་ཆོས་སྐུ་བདེ་བ་ཆེན་པོའི་འདུ་ཤེས་དགོས་ཟེར། ད་ད་གིན་སྔ་མ་བས། སད་དུས་ཀྱི་ཆོས་སྐུའི་གསལ་བ་བྱ་བ་སྣང་ཆའི་ཐོག་ཏུ་འོད་གསལ་བཤད་མེད་པ་འདྲ། དེ་ནས་ལོངས་སྐུ་ལ་བཏང་བ་དང་དེ་ནས་སྤྲུལ་སྐུར་ལྡང་དུ་ཡར་དང་ཚུར་ཐམས་ཅད་གང་ལ་ད་ལྟ་བས་མོས་པ་ཙམ་མ་གཏོགས་ཡོད་མ་རེད། རང་གི་ཡིད་ངོ་དེ་ལ། འབྲས་དུས་ཀྱི་ལོངས་སྐུ་དང་འབྲས་དུས་ཀྱི་ཆོས་སྐུ་དང་འབྲས་དུས་ཀྱི་སྤྲུལ་སྐུ་དང་ང་རྒྱལ་སོང་བ་མ་གཏོགས། འོད་གསལ་ཆོས་སྐུ། སྣང་ཆའི་འོད་གསལ་བྱ་བ་གོམས་པའི་འབྲས་དུས་ཀྱི་སྣང་ཆའི་འོད་གསལ་ཆོས་སྐུ་བདེ་བ་ཆེན་པོའི་འདུ་ཤེས་དགོས་ཟེར། དཔེར་ན་ཁ་སང་ཆོས་སྐུ་ལམ་ཁྱེར་སྒང་ལས་འབྲས་དུས་ཀྱི་ཆོས་སྐུ་ཡིན་བསམ་ང་རྒྱལ་སོང་བ་དེ་གཅིག་པ་རེད། ལམ་དུས་ཀྱི་སྣང་ཆའི་འོད་གསལ་རྣམས་ནི་སྙིང་གའི་སྟེང་དུ་གྲོལ་བའི་མགོ་རྩོམ་པ་ནས་ཡོད་ཅིང་དེའི་སྒོ་ནས་མི་གཉིས་སྣང་ལ་ལྟོས་མ་ལུས་པ་ནོར་དོན་གྱི་ལྷན་སྐྱེས་ཡེ་ཤེས་ཤར་བ་དེ་མ་གཏོགས་དེའི་སྒོ་ནས་མོས་པ་འཇུག་པ་དེ་ཡིན། འདིའི་སྐབས་དེ་རང་བྱས་པས་ནི། རླུང་མ་ཞུ་ན་སུ་བྱ་བ་བྱས་ལྷན་སྐྱེས་གང་ཡིན་ལ། དེ་གསུམ་མ་བྱས་གོང་དུ་བདེ་བ་ཆེ་བ་མི་འབྱུང་། འོན་ཀྱང་དམིགས་བསལ་ཞིག་ཡོད་པར་གསུངས། བདག་དེ་ཚོ་བྱ་སྟོང་པ་དེ་ཡང་ཐལ་འགྱུར་བའི་གྲུབ་མཐའ་སྨྲ་བ་པོ་རྣམས་ཀྱིས་བརྩེ་བས་གདམས་པའི་ཟབ་མོའི་ལྟ་བ་ཕྱིན་ཅི་མ་ལོག་པར་རྟོགས་པ་ཞིག་དགོས་པར་གསུངས། འོན་ཀྱང་རང་རྒྱུད་པ་དང་སེམས་ཙམ་པའི་ལྟ་བས་སེམས་དབེན་པ་དང་སྦྱར་ནས་མཛད་མི་མཚན་ལྡན་གྱི་མཁས་པ་འགའ་རྒྱ་གར་ནས་བྱུང་ཞིང་ཟེར། སེམས་དབེན་པ་དང་སེམས་ཙམ་པའི་ལྟ་བ་ཀྱང་འགལ་བ་རེད། རིན་པོ་ཆེ་དོན་གྱི་འོད་གསལ་ཟེར་བ་ལ་དབུ་མའི་ཐལ་འགྱུར་བའི་ལྟ་བ་མིན་འདུག་ཡོད་པ་རེད། རང་བྱུང་ཞིང་དེ་ལྟར་བྱས་པའི་གཞུང་ཚད་ལྡན་ཡོད་ཀྱང་ཞོག་དོན་ཡོད་མཁས་གྲུབ་ཀྱིས། ཡོད་པར་ཞོག་དོན་ཡོད་མཁས་གྲུབ་ཀྱིས་གསུངས་ཤིང་། སེམས་དཔའི་འོད་གསལ་ཡན་ལ་ནི་ཐལ་འགྱུར་བའི་ལྟ་བ་དགོས་པའི་རྒྱུ་མཚན་མཐའ་ཡས་སོ། ད་དེ་རེད། ད་ང་ཚོ་མོས་པ་ཙམ་གོམས་པ་རེད། ད་ལྟ་བས་ཡིན་པའི་ཁུལ་བྱས་ཡིན་པའི་ཁུལ་བྱས་གོམས་པ་རེད་བ། ད་ཤ་ཆུང་ཟ་རླུང་ཞུགས་མ་ཞུགས་སོང་བསམ་པ་རེད། ཞུགས་པ་དང་མཉམ་གྱི་ཤེས་སོང་བྱུང་སོང་བསམ་པ་རེད། དེ་ནས་གནས་པའི་རྟགས་དེ་ལ་སྣ་བུག་རྒྱུ་བ་ཆད་སོང་བསམ་པ་རེད། ལྟོ་བ་མི་འགག་པ་ཚོ་བྱུང་བསམ་པ་རེད། དེ་ནས་ཐིམ་པའི་རྟགས་ལ་སྨིག་རྒྱུ་ནས་འོད་གསལ་བའི་རྟགས་སུ་ད་ས་ཆུ་ལ་ཐིམ་སོང་ཆུ་མེ་ལ་ཐིམ་སོང་དུ་བ་ལྟ་བུ་སྨིག་རྒྱུ་ལྟ་བུ་ཁ་ན་སྨིག་རྒྱུ་ལྟ་བུ་ཚོ་ཤར་སོང་ཤར་སོང་མེད་པ་ཤར་བའི་ཁུལ་བྱས། དེ་ནས་འོད་གསལ་ཚོ་སྣང་ཆ་ཚོ་ཤར་བ་མེད་པ་བྱས། འོད་གསལ་ཚོ་དངོས་གནས་ཤར་ཐུབ་ཡོད་མ་རེད། འོད་གསལ་ཤར་བ་མེད་པ་བྱས། དེ་དེའི་དུས་སུ་ནི་འོག་ནས་ལྟེ་བའི་རྩ་གསང་གཏུམ་མོ་འབར་རླུང་གཡོས། དེ་སྙིང་གའི་ཧཱུྃ་ཡིག་དང་ནཱ་ད་ལས་མེ་འོད་འཕྲོས། བྱང་སེམས་ཞུ། དེ་དགའ་བཞིའི་ཚུལ་གྱིས་སྐྱེ་བཅུག་སྐྱེ་མེད་པ་ཅིག་ག་བ་ནས་སྐྱེ་ཐུབ་མ་རེད། ཡིན་ན་དགའ་བ་སྐྱེ་སོང་མེད་པ་ཅིག་ཡེངས་པ་མེད་དེ་ཉིད་དགའ་བ་དུ་སྐྱེས། དེ་ནས་དགའ་བ་དེ་བདེ་བ་སྟོང་པ་ངང་དེ་དང་དབྱེར་མེད་ཡེ་ཤེས་ཆོས་ཀྱི་སྐུ་མངོན་དུ་སྣང་བ་ཉིད་པའི་ཆོས་སྐུ་ངང་སྐྱེ་སོང་། དེ་ལ་སད་དུས་ཀྱི་ཆོས་སྐུ་ཟེར་བྱེད། ཡང་དེ་ནས་ད་ངས་ཕུང་པོ་རྙིང་པ་ལ་གོ་ས་ལ་ལུགས་ལྡོག་ཉིས་ལྡོག་བགྲོད་པ་འདྲ་འདྲ་ལ་ཕུང་པོ་རྙིང་པ་ལ་གོ་ས་ལོག་སོང་། རང་སེམས་ཧེ་རུ་ཀ་དེ། ད་སྙིང་གའི་ཧཱུྃ་ཡིག་དེ་པ་ཧེ་རུ་ཀ་ཡུམ་སྐུ་མདོག་དཀར་པོ་གཅིག་སྐུ་ལ་བཏང་རྗེས་ཕུང་པོ་རྙིང་པ་ལ་གོ་ས་ལོག་སོང་། ཤི་ནས་ཕར་རྣམ་ཤེས་དེ་ནས་བར་དོ་གྲུབ་པ་ནས་ཕྱིར་ལོག་ཀྱང་། དེ་ལ་བའི་ལོངས་སྤྱོད་རྫོགས་པའི་འབྲས་དུས་ཀྱི་ལོངས་སྤྱོད་རྫོགས་པ་སྐུ་དངོས་དུ་སྣང་བ་ཉིད་པའི་ལོངས་སྐུ་ངང་སྐྱེ་སོང་། ཡང་དེ་ནས་ཚོགས་བྱས་ནས་ཡིན་པའི་ཁུལ་བྱས་མ་གཏོགས་དོན་དུ་ཡོད་མ་རེད། དེ་ནས་ཡང་ཕུང་པོ་རྙིང་པ་ལ་ཚུར་ཞུགས་པའི་ཁུལ་བྱས་འབྲས་དུས་ཀྱི་སྤྲུལ་སྐུ་བཟུང་བ་ཅང་ཉིད་མོས་པ་བཏང་ནས་རགས་པ་སྤྲུལ་སྐུ་བཟུང་བསམ་ནས་མ་བཏང་ནས། དེ་ནས་ངས་ཤག་ནས་ཚུར་ལོག་དཔེ་ཆ་ཞུས་ཡོང་བ་ཕུང་པོ་རྙིང་པ་ཕུང་པོ་རྙིང་པ་དོན་གྲུབ་ཟེར་བའི་སྤྱི་བོ་ནས་མར་ཞུགས། སྙིང་ག་སླེབས་པ་དང་འདྲ་འདྲ་ལ་ནི་དབང་ཤེས་ལྔ་ཡུལ་ལ་འཇུག་དེ་བར་དུ་དབང་ཤེས་ཐམས་ཅད་འགག་ཚར་བ་དང་ཐིམ་ལས་བྱ་བ་ཡིན་པས། དབང་ཤེས་ལྔ་ཡུལ་ལ་འཇུག་གང་སྣང་སྟོང་པ་སྟོང་པ་བདེ་བ་བདེ་བ་ལྷ་སྐུ་བྱས་མོས་པ་བྱས་པ་དེ་ལ་སད་དུས་ཀྱི་སྤྲུལ་སྐུ་ཟེར་བ་བྱ་ཞིང་། འོ་དེ་རེད། གོང་དུ་བཤད་པ་དེ་ལྟར་བྱས་ན། འོ་དེ་ལྟར་གོང་དུ་བཤད་ས་བོན་དང་བཅས་པ་བདག་ཅེས་ན་གོམས་པ་ནམ་ཞིག་ན། ད་ས་བོན་དང་བཅས་པ་བདག་ཅེས་ཟེར་ན་ད་ས་བོན་དང་བཅས་པ་ཟེར་ཏེ་སྙིང་གའི་མི་ཤིགས་པ་ཐིག་ལེ་དཀྱིལ་ལ་ས་བོན་ཧཱུྃ་ཡིག་ཡོད་པ་དེ་ལ། ས་བོན་དང་བཅས་པ་བདག་ཅེས་མི་བྱ། ས་བོན་དང་བཅས་པ་བདག་ཅེས་ལ་གོམས་པས་ནམ་ཞིག་ན་རླུང་སེམས་དབུ་མའི་ནང་དུ་ཞུགས་པས་ལྷན་སྐྱེས་ཀྱི་བདེ་བ་གཏུམ་ཡུལ་དུ་བྱས་པ། ད་ས་བོན་དང་བཅས་པ་བདག་ཅེས་ཡང་ནས་ཡང་དུ་གོམས་པར་བརྟེན་ནམ་ཞིག་ན་ཁོ་དེ་ན་དེ་འདྲའི་གོམས་གོམས་གོམས་པ་ཞིག་ཡོང་ཚུལ་ལ་དེ་ནི་ཕར་འབྱུང་ནས། དབུ་མའི་ནང་དུ་ཞུགས་པས་ལྷན་སྐྱེས་ཀྱི་བདེ་བ་རླུང་སེམས་དབུ་མའི་ནང་དུ་ཞུགས་ལྷན་སྐྱེས་བདེ་བ་གཏུམ་ཡུལ་དུ་བྱས་པ་རྒྱ་བོད་ཀྱི་གྲུབ་ཆེན་ཐམས་ཅད་ཀྱི་རྒྱུད་ཀྱི་གཞུང་ནས་བཤད་དེ་ཤིན་ཏུ་བསྔགས་པར་མཛད་དེ་གྲུབ་ཆེན་དྲིལ་བུ་པའི་ཞལ་གྱིས་ཀྱང་། སྒྲ་དང་ཐིག་ལེར་ལྡན་པ་ཞིག་སྙིང་གར་བཞག་བྱ་དེ་ནས་ནི། དེ་དག་ཡིད་ལ་ལོངས་རང་ལ་ཡིན། རྨོངས་པ་རབ་རིབ་འཇོམས་མཛད་པ་མངའ་བདག་ཏུ་ནི་ཡོད་ཞེས་དང་། རྟག་ཏུ་སྙིང་ལ་གནས་པ་ཐིག་ལེ་ལ་འགྱུར་བ་མེད། དེ་གོམས་བྱེད་པའི་སྐྱེ་བོ་ལ་ངེས་པ་ཞིག་སྐྱེ་བ་ཞེས་གསུངས། འོ་འདི་མ་སྐྱེས་ཞེས་འདུག་ས་བོན་མེད་པའི་བདག་ཅེས་དང་ས་བོན་དང་བཅས་པའི་བདག་ཅེས་འདྲ་ཞིང་། ས་བོན་མེད་པའི་བདག་ཅེས་ཟེར་ན་ཡང་མ་གཞི་ད་གིན་འདྲ་པོ་རེད་བཞག་རེད། ནང་ལོགས་ཧཱུྃ་ཡིག་དེ་མེད་པ་མ་གཏོགས་གཞན་གཅིག་པ་འདྲ་ཅང་ཡོད། ད་དེ་ལ་དོན་དག་བྱ། ད་ནི། པཎ་ཆེན་དགེ་སློང་འདི་ཡང་གསན་པར་ཞུ། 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 གཉིས་པ་ས་བོན་མེད་པའི་བདག་བྱིན་རླབས་ལ་སྐྱེ་མེད་ཁམས་ནི་ལེགས་པ་དང་བཅས་པ་མཐར་ཉིད་དུ་བྱས་པའི་ཚེ་ལ་རང་ཧེ་རུ་ཀ་ཞལ་གྱི་ཕྱག་གཉིས་པ་སྐུར་བཞེངས་པར་དམིགས་ནས་དེ་དེ་གི་ནང་བཞིན་བྱེད་རོགས། སྐྱེ་མེད་ཕྲ་རགས། འོ་ནི་ཐོག་མར་རླུང་རོ་གཡས་ནས་གཡོན་དང་གཡོན་ནས་གཡས་གཡོན་ནས་གཡས་སུ། ལན་གསུམ་གསུམ་གཡས་གཡོན་གཡས་གཡོན་མཉམ་དུ་གསུམ་འབུལ་བ་དེ་རླུང་རོ་དགུ་ཕྲུགས་སུ་བསྡུས་ནས། དེ་ནས་རླུང་རོ་དགུ་ཕྲུགས་སུ་བསྡུས་ནས་རྩ་གསུམ་འཁོར་ལོ་དྲུག་དང་བཅས་པ་གོང་བཞིན་གསལ་བཏབ་པའི་སྙིང་གའི་རྩ་འཁོར་གྱི་དབུས་སུ། ཐིག་ལེ་དཀར་དམར་ཤ་མ་དང་གའུ་ཁ་སྦྱོར་ཚུལ་དུ་བསྒོམས་པའི་དབུས་སུ། ད་ནཱ་ད་མ་གཏོགས་ཅིག་ཧཱུྃ་ཡིག་ཡོད་མ་རེད་ད། ས་བོན་ཧཱུྃ་ཡིག་མེད་པ་ཡིན་ཙང་ཧཱུྃ་མེད་པ་ནཱ་ད་སུམ་ཆ་སྟོད་མ་བཞིན། ད་གཞན་ད་གིན་གཅིག་པ་ནང་བཞིན་ཡོད་རེད། ཧཱུྃ་ཡིག་མེད་པ་བྱས་ནཱ་ད་ཡོད་པ་བྱས། ནཱ་ད་སུམ་ཆ་སྟོད་མ་བཞིན་ན་ཤུ་ཟ་ཀ་ར་དང་རྩེ་མོ་ཤིན་ཏུ་དམའ་ཞིང་ལ་ཆ་ཚ་བའི་རང་བཞིན་ནས་རླུང་བའི་སེམས་ལྔ་འཕྲོ། འཕྲོ་བ་ལ་ཕྱིར་ཕྱི་ནས་བལྟ་བར་ཐོབ་པ་མ་ཡིན་པར་དེ་རྣམས་རང་སོར་ཞུགས་པ་ཞིག་ཏུ་བྱས་ཏེ་བསྒོམ། དེ་ལ་བརྟན་པ་ཐོབ་པ་དང་དོན་ལྡན་བྱ་བ་ནི། སྙིང་ག་རླུང་འོད་ཟེར་ལྔ་པ་དེ་ཧཱུྃ་གི་གདངས་ཀྱིས་མགྲིན་པའི་རྩ་འཁོར་གྱི་དབུས་སུ་སོང་། སྙིང་ག་རླུང་འོད་ཟེར་ལྔ་པ་དེ་ཧཱུྃ་གི་གདངས་ཀྱིས་ད་སྙིང་ག་གསང་མགྲིན་རླུང་འོད་ཟེར་ལྔ་པ་དེ་བྱས། སྙིང་ག་གསང་མགྲིན་རླུང་འོད་ཟེར་ལྔ་པ་དེ་ཧཱུྃ་གི་གདངས་ཀྱིས་མགྲིན་པའི་རྩ་འཁོར་གྱི་དབུས་སུ་སོང་། ཨོཾ་གྱི་གདངས་ཀྱིས་སླར་ལོག་ཨེ་ཡི་གདངས་ཀྱིས་མི་ཤིགས་པ་ཐིག་ལེར་གནས་པའི་དོན་ལྡན་ཡན་གསུམ་དང་། དེ་ནས་སྤྱི་བོའི་རྩ་འཁོར་གྱི་དབུས་སུ་ཡང་ལན་གསུམ་ལྔ་པ་དང་། དེ་ནས་མི་ཤིགས་པ་ཐིག་ལེ་ལས་རླུང་ཕྱིར་བཏང་བ་ཧཱུྃ་གི་གདངས་ཀྱིས་སོང་ནས་སྣ་སྒོ་ནས་ཐོན། སྣ་སྒོ་ནས་ཕྱིར་ལོག་དེ་ནས་ཡུལ་ལས་རླུང་ཕྱིར་བཏང་བ་ཧཱུྃ་གི་གདངས་ཀྱིས་སོང་ནས་སྣ་སྒོ་ནས་ཐོན། སྣ་སྒོ་ནས་ཕྱིར་ལོག་ཨོཾ་གྱི་གདངས་ཀྱིས་དུས་མཐའི་ནང་དུ་ཞུགས་ནས་མི་ཤིགས་པ་ཐིག་ལེ་ལྔ་སྟོང་དུ་བྱས་པར་ཐིམ། དེ་ཨ་ཡི་གདངས་ཀྱིས་གནས་པར་བསམ་པས་རླུང་སྔགས་དབྱེར་མེད་རྡོ་རྗེ་བཟླས་པ་གཅིག་ཏུ་བསླབ་པར་བྱས་ནས་རླུང་མ་ཞུགས་ན་ཚུར་ཞུགས་པ་དང་རླུང་ཞུགས་པ་དང་རླུང་སྣ་སྒོ་ནས་སྙིང་ཕྱི་ནང་ངེས་ཤེས་མེད་པར་གནས་པ་དང་སྣ་བུག་རླུང་རྒྱུ་བ་ཕྲ་མོ་འགོག་པ་དེ་ཐིམ་པ་དང་ས་ཡི་རླུང་ཆུ་ལ་ཐིམ་པས་སྨིག་རྒྱུ་ལྟ་བུ། ཆུ་རླུང་མེ་ལ་ཐིམ་པས་དུ་བ་ལྟ་བུ། མེ་རླུང་ལ་ཐིམ་པས་མཁའ་སྣང་དང་རླུང་སྣང་བ་ལ་ཐིམ་པས་མར་མེ་བ་དང་མར་མེ་དང་མེད་པར་སྣང་བ་འགྱུར་ཞིང་། པཎ་ཆེན་གསུང་ནང་ལ། རང་ནི་འདི་ག་ས་འདི་རླུང་ཞུགས་ན་ཐིམ་པའི་རྟགས་ཏེ། ས་བོན་དང་བཅས་པའི་ས་བོན་མེད་པའི་བདག་ཅེས་པ་མ་གཏོགས་ས་བོན་དང་བཅས་པའི་བདག་ཅེས་པ་གསུངས་མི་འདུག་དྭགས་པོ་དེ་ནང་དང་པོ་ནས་བྱ་ཡོད་རེད། དེ་ནི་ཅིག་ཁོ་གཉིས་གོང་འོག་ཁྱད་ཅིག་རེད། དེ་ནས་པཎ་ཆེན་གསུང་ནང་ད་ག་ས་བོན་མེད་པའི་བདག་ཅེས་པ་འདུག་གསུངས་འདུག་དེ་ཐིམ་པའི་རྟགས་ས་ཆུ་མེ་རླུང་ཐིམ། ས་རླུང་ཆུ་ལ་ཐིམ་པས་སྨིག་རྒྱུ་ལྟ་བུ། ཆུ་རླུང་མེ་ལ་ཐིམ་པས་དུ་བ། མེ་རླུང་རླུང་ཐིམ་པས་མཁའ་སྣང་རླུང་སྣང་བ་ཐིམ་པས་མར་མེ་དང་མར་མེ་དང་འབར་བའི་སྣང་བ་འགྱུར། རླུང་སྣང་བ་ཐིམ་པས་སྣང་བ་རབ་འབྱམས་གཏམ་གཡའ་དག་པ་ཟླ་འོད་ཁྱབ་པ་ལྟ་བུ། ལྟོ་ཚང་དཀར་ནག་མི་སྣང་བ་དེ་དུས་སུ་ཡུམ་སྐུ་རྡོ་རྗེ་ལྟ་བུ་ལྔའི་སྣང་བ་ཕྱི་ལ་མཆེད་པ་དེ་ནས་མཆེད་པ་རབ་འབྱམས་གཏམ་གཡའ་དག་པ་ཉི་འོད་ཁྱབ་པ་དང་། ལྟོ་ཚང་དམར་ལམ་སྣང་བ་དུས་སུ་ཡུམ་སྐུ་གསུང་རྡོ་རྗེ་ལྟ་བུ་ལྔ་ཞེས་དང་། མཆེད་པ་དམར་ལམ་མཆེད་པ་ཉི་ཟླ་ཐིམ་པས་ཉི་ཟླ་རབ་འབྱམས་གཏམ་གཡའ་དག་པ་སྲོད་ཀྱི་མུན་པ་འཐུག་པོ་ཁྱབ་པ་ལྟ་བུ། ནང་ན་སྣང་བ་དུས་སུ་ཡུམ་སྐུ་ཐུགས་རྡོ་རྗེ་ལྟ་བུ་ལྔ་ཞེས་དང་། ཡུམ་སྐུ་ཉི་ཟླ་བ་སྲོད་ཐིམ་པས་སྲོད་རབ་འབྱམས་ལྟོ་ཚང་དཀར་ལམ་དམར་ལམ་ནང་ལམ་ལས་སྣོད་ཀྱི་རྐྱེན་གསུམ་ལས་འདས་ཚོགས་གཉིས་ནང་ལ་གཡའ་དག་པ་ལྟ་བུ་སྣང་བ་འདི། གཉིས་སྣང་ལ་རྟོག་པ་མ་ལུས་པར་ནུབ་པའི་འོད་གསལ་དེའི་རང་ཁམས་ལ་མཉམ་པར་བཞག་བཞིན་པས། འོད་གསལ་དེའི་ངང་མཉམ་པར་བཞག་བཞིན་པས། སྙིང་གའི་དམིགས་རྟེན་གྱི་ནཱ་ད་ལས་མེ་འབར་ཙམ་དེ་གི་སྔ་མ་དེ་འདྲ་པོ་ཞོག་རེད། སྙིང་གའི་དམིགས་གཏད་ནཱ་ད་ལས་མེ་འབར། རྩ་འདབ་ཐམས་ཅད་ནས་བྱང་སེམས་ཀུནྡ་ལྟ་བུར་བབས། སྤྱི་བོ་ནས་མགྲིན་པ་ལས་བབས་ན་བབས། མགྲིན་པ་ནས་སྙིང་ག་ལ་ཞུགས། སྙིང་ག་ནས་ལྟེ་བ་ནས་ལྟེ་བ་ནས་ནུ་མའི་རྩར་ལྷན་ཅིག་སྐྱེས་པ་ཉམས་སུ་འདུག་ཁོང་ཚོས་བསྡུས་པའི་ཆུ་ནས་ཡར་བསྡུས་པའི་བསྡུས་པའི་མེ་མཉམ་དུ། དེ་བས་གཏུམ་མོ་ངེས་དོན་དུ་ཡིན་པ་ཡིན། ཡེ་ཤེས་ལ་ང་རྒྱལ་སོགས་ནས་ཕུ་ལམ་ནོར་བུ་ནས་ལྟེ་བ་ལས་བབས་ན་ལུགས་ལྡོག་གི་དགའ་བ། ལྟེ་བ་སྙིང་ག་ལས་བབས་ན་མཆོག་དགའ། སྙིང་ག་ནས་མགྲིན་པ་ལས་བབས་ན་ཁྱད་པར་གྱི་དགའ་བ། མགྲིན་པ་ནས་སྤྱི་བོ་ལས་བབས་ན་ལྷན་སྐྱེས་དགའ་བ་སྟེ། ལུགས་ལྡོག་གི་དགའ་བ་བཞི་དྲངས་པས་སྔ་མ་དེ་སྔ་མ་ལས་ཀྱང་ཁྱད་པར་དུ་ཡོད་པའི་དགའ་བཞི་དང་སྟོང་བཞི་མི་ཕྱེད་བདེ་སྟོང་གི་ཉམས་རྒྱུད་ལ་སྐྱེས་པར་བསམ་མོ། ད་འདི། དཔལ་འབྱོར་གསུང་ནང་ལ་འདི། འདི། གསལ་བ་སྐོར་གསུམ་འདི། སེམས་རིག་གི་གསལ་བ་སྐོར་གསུམ་འདི་ས་བོན་མེད་པའི་མཐའ་ཅན་གསུངས་འདུག་བ། འདི་ནང་བདག་པོ་རྣམས་ས་བོན་དང་བཅས་པའི་མཐའ་ཅན་གསུངས། ད་གསུང་ས་ངན་འདི་ཁྱད་ཀྱི་མ་དོན་དག་ཡར་མར་གཉིས་ཀ་ལ་འཁྱོལ་རྒྱུ་རེད། ད་དྲག་པོ་ལུང་ནས་གསུངས་པ་གཉིས་པ་ས་བོན་ལ་བདག་ཅན་ལ་འོ་ན་སྐྱེ་བ་ཉིད་དུ་བཅས་པ་བསྒོམས་པས་རྗེས་བྱ། ད་ས་བོན་དང་བཅས་པའི་མཐའ་ཅན་ལ་གོམས་ཚར་སོང་ད། སྐྱེ་བ་ཉིད་དུ་བཅས་པ་བསྒོམས་པས་རྗེས་ད་སོ་སོ་བྱས་ཉི་མ་རེ་བྱས་བསྒོམས་པ་ཡིན་ན་ས་བོན་བཅས་པའི་མཐའ་ཅན་ལ་ས་བོན་མཐའ་ཅན་ལ་གཉིས་པ་དེ་སོ་བྱས་ཉི་མ་རེ་བསྒོམས་པ་རེད། ཐུན་གཅིག་ལ་བསྒོམས་པ་ཡིན་ན་དང་པོ་ས་བོན་དང་བཅས་པ་དེ་བསྒོམ། དེ་ནས་ཡང་ས་བོན་མེད་པ་དེ་བསྒོམ་ཞེ་ན་མ་འབྲེལ་བཞག་འགྲིག་གི་རེད། གཉིས་མེད་སྐྱེ་བ་ཉིད་དུ་བཅས་པ་བསྒོམས་པས་རྗེས། སྐྱེ་བ་ཉིད་དུ་བཅས་པ་བསྒོམས་པས་རྗེས། རང་ཉིད་ཧེ་རུ་ཀ་ཡུན་དུ་གསལ་བཞིན་པའི་རླུང་རོ་གསལ་ཚུལ་དང་རྩ་ལམ་བྱུང་ཚུལ་སྔར་ལྟར་བྱས་ཏེ་ཟེར། རླུང་རོ་དགུ་རུ་གསལ་བ་རྩ་ལམ་བྱུང་ཚུལ་སྔ་མ་ནང་བཞིན་བྱས། སྟོང་ར་བསྒོམ་པ་དང་རླུང་རོ་གསལ་བ་དང་རྩ་ལམ་བྱུང་ཚུལ་སྔ་མ་ནང་བཞིན་བྱས། ཐིག་ལེ་ཙམ་ཡང་འགྲོ་བྱས། དེ་ནི་རྩ་གསུམ་འཁོར་ལོ་ཐུགས་དང་བཅས་པ་སྔ་མ་ནང་བཞིན་ས་བོན་དང་བཅས་པའི་སྐབས་སུ་ནང་བཞིན་ནས་རྩ་གསུམ་འཁོར་ལོ་ཐུགས་དང་བཅས་པ་གསལ་བཏབ། སྙིང་གའི་རྩ་འཁོར་གྱི་དབུས་སུ། དམིགས་རྟེན་ཐིག་ལེ་དཀར་དམར་སྲན་མ་གང་གའུ་ཁ་སྦྱོར་དུ་བསྒོམས་པའི་དབུས་ད་གིན་སྔ་མ་ནང་བཞིན་ས་བོན་དང་བཅས་པ་ནང་བཞིན་ཐིག་ལེ་དཀར་དམར་སྲན་མ་གང་གའུ་ཁ་སྦྱོར་གསལ་བཏབ། དེའི་དབུས་སུ་ནཱ་ད་སུམ་འགྱུར་ད། ཧཱུྃ་ཡིག་མེད་མ་གཏོགས་གཞན་ནཱ་ད་ཡོད་པ་བྱས། ནཱ་ད་སུམ་འགྱུར་སྟོད་དམར་ཞིང་སྨད་ཅུང་ཟད་དཀར་བ་རྩེ་མོ་ཤིན་ཏུ་དམར་ཞིང་འོད་ཟེར་འཕྲོ་བའི་རང་བཞིན་ལས། རླུང་འོད་ཟེར་ཁ་དོག་ལྔ་འཕྲོ་བ་ཟེར། དེ་ལས་ད་ལྟེ་བའི་མི་ཤིགས་པའི་ཐིག་ལེ་དེའི་དབུས་སུ་ནཱ་ད་དཀར་ལ་དམར་བ་མདངས་ཅན་རྩེ་མོ་ཤིན་ཏུ་དམར་བ་པའི་འོད་ཟེར་ཤིན་ཏུ་ཚ་བ་པས། ཤ་དང་རུས་པ་དང་རྐང་ཐམས་ཅད་ཞུ་ནུས་པ་འདྲ་བ། འོད་ཟེར་ཚ་བ་པས། དེ་ནཱ་ད་དེའི་དྲོད་ཀྱིས་པས་ཤ་དང་རུས་པ་དང་རྐང་ཚུགས་ཚུགས་པས་ཞུ་ནུས་པ་འདྲ་བ། སེ་གོལ་མེར་ཟེར་བ་འདི་དམར་ངེས་ཡོད་པ་བྱས། དེ་ལས་ནཱ་ད་དེ་རྩེ་ལས་རླུང་འོད་ཟེར་ཁ་དོག་ལྔ་འཕྲོ་བ་ཟེར། སྲོག་འཛིན་གྱི་རླུང་འོད་ཟེར་ཁ་དོག་ལྔ་འཕྲོ། སྲོག་འཛིན་གྱི་རླུང་འོད་ཟེར་ཁ་དོག་ལྔ་འཕྲོ་ཞེས། དེའི་ནང་དུ་རང་སེམས་ཞུགས་པ་བཞིན་དུ་བྱས་ཏེ། ནཱ་དའི་རྩེ་ནས་སྲོག་འཛིན་གྱི་རླུང་གི་རང་མདངས་འོད་ཟེར་ལྔ་འཕྲོ་ཞེས་ནས། དེ་འདྲ་ནཱ་ད་དེ་ལ་དེ་སྔ་མ་ས་བོན་དང་བཅས་པ་ནང་བཞིན་ཡང་། ནཱ་ད་དེ་ལ་སེམས་ཞུགས་པ་བཞིན་དུ་བྱས། བསྒོམས་པས་བསྒོམས་ཟེར། ནཱ་ད་དེ་ལ་རང་སེམས་ཞུགས་པ་བཞིན་དུ་བྱས་ཏེ་བསྒོམས་ཟེར། དམིགས་པ་བརྟན་པ་ན། ད་དེ་ནས་རྡོར་བཟླས་བྱ་བ་ད། རྡོར་བཟླས་བྱ་བ་གང་ལྟར་ན་དམིགས་པ་བརྟན་པ་ན་རྒྱལ་བ་སྲས་བཅས་སྐུ་གསུང་ཐུགས་ཀྱི་ངོ་བོ་སོ་སོའི་རྒྱལ་བའི་ཡི་གེ་འབྲུ་རྡོར་བཟླས་བྱ་ཞིང་ད་རྡོར་བཟླས་རེད། སྙིང་ག་རླུང་འོད་ཟེར་ལྔ་པ་དེ་ཧཱུྃ་གི་གདངས་ཀྱིས་མགྲིན་པའི་རྩ་འཁོར་གྱི་དབུས་སུ་སོང་། ཨོཾ་གྱི་གདངས་ཀྱིས་སླར་ལོག་ཨ་ཡི་གདངས་སྙིང་གའི་མི་ཤིགས་པའི་ཐིག་ལེར་གནས་པར་བསམ། ད་ཧཱུྃ་ཨོཾ་ཨ་ཟེར་འདུག་ཟེར་ལྟར་རེད། ད་རྡོར་བཟླས་ཀྱི་ནང་འདྲ་བ། ད་དེ་འདྲ་སྙིང་གའི་མི་ཤིགས་པའི་ཐིག་ལེ། ནཱ་ད་དེ་ལ་སེམས་ཞུགས་པ་ཞིག་ཏུ་བརྟན་པར་བརྟན། དེ་ན་དེ་ནི་ནཱ་ད་དེ་ལས་རླུང་འོད་ཟེར་ཁ་དོག་སྲོག་འཛིན་གྱི་རླུང་། ད་སྲོག་འཛིན་རླུང་གི་རྡོར་བཟླས་རེད། སྲོག་འཛིན་རླུང་འོད་ཟེར་ཁ་དོག་ལྔ་ལྡན་ཞེས་པ། དཔེ་འོད་དུ་སོང་ནས་ཞེས་པས་དཔེ་ཁྲ་ཁྱུག་གུ་ས་ཁྲ་བོ་ཅག་ཕྱིན། དབུ་མའི་ནང་ནས་ཡར་ཕྱིན། དབུ་མའི་ནང་ནས་དེ་ཁྱུག་གུ་ཡར་ཕྱིན། དཔེ་འོད་དེ་ནས་དུ་བ་ཕྱིན་པ་ཞེས་པས་ཁྲ་ཁྱུག་གུ་ཡར་ཕྱིན་ཏེ་འོད་ཟེར་ཁ་དོག་ལྔ་པ་ཅིག་པས། རླུང་འོད་ཟེར་ལྔ་པ་ཅིག་པ་ཁྲ་བོ་ཅིག་ཡར་ཕྱིན། ཧཱུྃ་ཧཱུྃ། འདི་ན་སྙིང་གའི་ནཱ་ད་དེ་ནས་ཧཱུྃ་འོད་ཟེར་ལྔ་དེ་ཡར་མགྲིན་པ་བར་དུ་འདྲེས། མགྲིན་པ་དེ་ཡར་འགྲོ་བའི་ཚེ་ན་རླུང་གི་མདངས་དེ་ལ་ཧཱུྃ་གི་གདངས་ཀྱིས་ཕྱིན་པ་རེད། ཧཱུྃ་གི་གདངས་ཀྱིས་ཕྱིར་འགྲོ། མགྲིན་པའི་རྩ་བ་བརྒྱུད། ཧཱུྃ་གི་གདངས་ཀྱིས་མགྲིན་པའི་རྩ་བ་བརྒྱུད་སོང་། མགྲིན་པའི་རྩ་བ་བརྒྱུད་སོང་། དེ་ནས་ཡང་མགྲིན་པ་བར་དུ་ཡར་ཕྱིན། དེ་འདུག་ཡར་དེ་འདུག་ཡར་ལུས་པོ་དེ་ཡར་ཕྱིན། དེ་ནས་ཡང་ཨོཾ་གི་གདངས་མར་ཡོང་། ད་ཁོ་པའི་རླུང་འོད་ཟེར་ཡར་འདུག་ཟེར་མགྲིན་པ་བར་དུ་ཡར་ཕྱིན། ཡང་མར་ཐུང་མར་ཁུམ་ཡོང་གི་རེད། མར་ཚུར་ལོག་ཡོང་བ་གང་ལ་མར་ཐུང་ཞེས་མར་ཁུམ་ཡོང་བ་གང་ལ་ཨོཾ་གི་གདངས་ཀྱིས་སླར་ལོག་འོད་ཟེར་རླུང་གི་འོད་ཟེར་དེ་མར་རྩ་བའི་དམིགས་རྟེན་མར་ཐིམ་རག་གོ། དང་པོ་ཡང་འདུག་ཡར་ཕྱིན། ཨོཾ་གི་གདངས་ཀྱིས་ཧཱུྃ་གི་གདངས་ཀྱིས་ཡར་ཕྱིན། དེ་ནས་མར་འདི་ནས་ཨོཾ་གི་གདངས་ཀྱིས་མར་ཡོང་། ཧཱུྃ་གི་གདངས་མར་ཡོང་། སྙིང་གའི་ནཱ་ད་ལ་ཐིམ། དེ་ཧཱུྃ་གི་གདངས་ཀྱིས་ནཱ་ད་ལ་ཐིམ་ནས་ཧཱུྃ་ཟེར་ཧཱུྃ་གི་གདངས་ཀྱིས་གནས། སྙིང་ཧཱུྃ་གི་གདངས་ཀྱིས་མགྲིན་པའི་ས་ཨ་ཡི་གདངས་ཀྱིས་གནས། ཨ་ཡི་གདངས་སྙིང་གའི་མི་ཤིགས་ཐིག་ལེར་གནས་པ་དང་། ད་ཧཱུྃ་ཟེར། ཨོཾ་ཟེར། ཨ་ཟེར་གནས་པ་གནས་པ་ཟེར་ན་ཨ་ཡི་གདངས་ཟེར། ད་འདི་ནས་རླུང་། རླུང་གི་ནང་དུ་འོད་ཀྱི་ཐིག་ལེ་དང་མ་བཅོས་རྡོ་རྗེ་གསུམ་དུ་ཤར་བ་ཡིན། ངང་བའི་གསུང་གི་རྡོ་རྗེ་ཏིང་འཛིན་སྙིང་ག་མ་ལུས་འོད་ཟེར་དུ་ཟེར་དུ། རླུང་ནང་འཇུག་དང་གནས་དང་ལྡང་བའི་རླུང་གིས་ནི་སྔགས་ཀྱི་རྒྱལ་པོ་རྡོ་རྗེ་གསུམ་གྱི་དང་དུར་ཁྲོད་རྣམས་ནི་ཡང་གྲགས་པའི་ཟེར་དུ་འོང་འདི་རེད། ད་རླུང་འབྱུང་འཇུག་གནས་གསུམ་པ་དེ་འབྱུང་བ་དེ་ཧཱུྃ་གི་གདངས། ནང་དུ་འཇུག་པ་དེ་ཨོཾ་གྱི་གདངས། སྙིང་གར་གནས་པ་དེ་ཨ་ཡི་གདངས་ཀྱི་འདུག་ཟེར་ནས་འཇུག་གནས་གསུམ། འདུ་གསུམ་གདངས་སུ་ཡོད་རེད། ད་འདི། དེ་ང་ཁ་ནས་བཏོན་པ་རེད། དེ། རླུང་དེ་ཚོ་ཕྱིན་པའི་སྒང་ལ་རང་སེམས་ནཱ་ད་ཁོ་ཡི་པའི་ཉན་བསྡད་པ་བཟོ་བྱོས། རླུང་ཡང་རང་སེམས་ནཱ་ད་ཁོ་ཡི་མི་གི་བསྡད་རོགས། རླུང་དེ་ཡར་ཕྱིན་པ་རེད། རྩ་འདྲེས་སྒང་ལ། རླུང་དེ་ཡར་འགྲོ་བ་ལ་ཧུང་ཟེར་སྒྲ་འདི། ནམ་ཟླ་དེ་ཉན་བསྡད་པ་བཟོ་རེད། ང་ཚོ་རླུང་གིས་ཕྱིན་པའི་སྒྲ་དེ་ཉན་བསྡད་པ་བཟོ་མ་ཞིག་ནང་ཡིན་བསྡད་ནང་བཞིན་ཡིད་ཀྱི་ཧུང་དང་ཨོཾ་ཨཱཿ་ལབ་པ་མ་རེད། རླུང་ཁོ་རང་རང་ལྟ་དཔེར་ན་འདི། བཀའ་དྲིན་བཟང་ན་འདི་གསུངས་ཡོང་། འདི་ནང་དོན་འདི་ཚོ་བུམ་པ་སྟོང་པ་འདི་ནང་ལ། ཅིག་ཐོག་མར་བུམ་པ་སྟོང་པ་ཁོག་སྟོང་ཆེན་པོ་འདི་ཡོང་བའི་ནང་ལ་ཅིག་ཁ་རུབ་ཡིན་པ་འདི་ལ་ཕུ་བརྒྱབ་ན། ཧོམ་ཟེར་རེད་བ། དཔེར་ན་ལི་ཏིང་ལ་ཕུ་བརྒྱབ་པ་ལྟ་བུ་ཟེར། ཏིང་ལི་ཏིང་ལ་ཕུ་བརྒྱབ་བཞག་ན། ཕུ་བཞི་ཆ་བརྒྱབ་བཞག་ན་ལི་ཏིང་གི་རླུང་གི་སྒྲ་དེ་ལ་ཧོམ་ཟེར་སྦྱོར་དང་། ཧོམ་ཟེར་རེད་བ། ལི་ཏིང་གི་སྒྲ་དེ་ལ་ཧོམ་ཟེར་འབྱུང་གི་རེད་བ། དེ་ནང་བཞིན་རླུང་ལི་ཏིང་ལ་ཕུ་བརྒྱབ་པའི་རླུང་གི་སྒྲ་དེ་ལ་ཧོམ་ཟེར་འབྱུང་གི་རེད་བ། དེ་སོགས་བྱས་ན་ཡར་རླུང་ཕྱིན་པའི་རླུང་གི་སྒྲ་དེ་ལ་ཧོམ་གྱི་གདངས་ཟེར་བ་རེད། ཚུར་ཡོང་བ་ན་ཨོཾ་གི་གདངས་ཡོང་བ་རེད། གནས་པ་དེ་ཨཱཿ་ཡི་གདངས་གནས་པ་རེད། དཔེར་ན་བོད་ལ་འགྲོ་བ་ད་ཙམ་གྱིས་བོད་ལ་མེ་ཤུགས་རྒྱབ་ཟིན་མདའ་རྒྱག་ཀྱང་། མདའ་ཡང་མགོ་ལ་ཅིག་ཤིང་རྡོག་རྡོག་དེ་ཨི་ཁུང་བཞི་ཙམ་ཡིན་ན་ཅིག་ལྷུམ་ན་ཤི་ན་ཞོག་དེ་ཡང་ཅིག་མདའ་གི་རྩེ་མོ་དེ་མདའ་རྒྱག་ཞོག་རེད། དེ་མདའ་དེ་རྒྱབ་པ་གང་ན་འགྲོ་བ་གང་ཧུར་ཧུར་སུ་འགྲོ་གི་རེད། མདའ་དེ་ཧུར་ཧུར་བྱས་འདི་ནི་ཕི་ཀའི་ཕོག་ནས་ཕོག་འབེན་དེ་ཕོག་ཕོག་གི་རེད། དེ་ཕར་འགྲོ་བ་གང་སྒྲ་དེ་ཧུང་དེ་ཧུར་ཧུར་ཟེར་སྦྱོར་བ། དཔེར་ན་ང་ཚོ་རྡོ་ཞིག་དང་ཞུ་བ་ཡིན་ན་རྡོ་ཞིག་ཏུ་འགྲོ་བ་ཧུར་ཧུར་ཟེར་སྦྱོར་བ་དེ་སོགས་ཟེར་ན་ཕྱིན་པའི་རླུང་ཕྱིན་པའི་སྒྲ་དེ་ལ་ཧུང་གི་གདངས་ཟེར་རེད། རླུང་ཡར་ཕྱིན་པའི་སྒྲ་ལ་ཧུང་གི་གདངས་ཡར་ཕྱིན། ཁོ་རང་རླུང་ཁོ་རང་ཕྱིན་པའི་སྒྲ་ཁོ་ཧུང་གི་གདངས་དེ། སྒྲ་དེ་རླུང་གི་དེ་སྒྲ་བྱས། ཉན་མཁན་དེ་རང་སེམས་ནམ་ཟླ་དེ་ཉན་བསྡད་པ་རེད། ནམ་ཟླ་དེ་ཉན་མཁན་བྱས། སྒྲ་དེ་རླུང་དེ་ཡར་ཕྱིན་པའི་སྒྲ་དེ་བྱས། ཚུར་ཡོང་བ་གང་ལ་རླུང་དེ་ཚུར་ཡོང་བའི་སྒྲ་དེ་ལ་དེ་ནི་ཨཱཿ་ཡི་གདངས་ཀྱིས་ཚུར་ཡོང་། ཨོཾ་ཨོཾ་ཉིད་ནི་ཚུར་ཡོང་། གནས་པ་དེ་ཨཱཿ་ཡི་གདངས་ཀྱིས་འདུག་གནས་མེད་པ་བྱས། འོ་ཚོ་དེ་རེད། འོ་ཚོ་ཡོན་ཏན་ཟེར་ན་སྙིང་ག་མི་ཤིགས་པའི་ཐིག་ལེ་གནས་པ་ཟེར། དེ་ཡང་དེ་ལྟར་ཧཱུྃ་མ་དང་ད་ཨ་ལི། ད་དེ་ཡང་དེ་ལྟར་ཧཱུྃ་མ་དེ་མགྲིན་པའི་རྩ་བ་བཅུག་སོང་ཟེར་སྔར་གྱི་གསུངས་ཏེ་ཡང་མགྲིན་པ་དེ་ཡར་ཕྱིན། ཡང་ཨོཾ་གྱི་གདངས་ཀྱིས་ཚུར་ཡོང་ཨཱཿ་ཡི་གདངས་ཀྱིས་ནས་འདྲེ་ཅིག་ཡར་མར་ཚར་མགྲིན་པ་དེ་ཡར་མར་ཚར་གསུམ་ཅིག་དེ་ནས་ཡང་ཡར་ཡར་ས་ཆ་ཡར་ཡར་ཡར་འགྲོ་གི་རེད་ད། ད་ནི་མགྲིན་པ་བར་དུ་ཡར་མར་ཚར་གསུམ་ཅིག་དེ་ནས་ཡར་ཡར་ཕྱིན་ནས་སྤྱི་བོ་བར་དུ་ཅིག་ཚར་སྤྱི་བོ་བར་དུ་ཕྱིན། ཡང་ད་ནི་སྤྱི་བོ་བར་དུ་མགྲིན་པ་ནས་ཡར་མགྲིན་པའི་ལམ་ཁ་དང་བརྒལ་ནས་ཡར་སྤྱི་བོ་བར་དུ་ཕྱིན། དེ་ཧཱུྃ་གི་གདངས་ཀྱིས་སྤྱི་བོའི་རྩ་བ་བར་དུ་ཕྱིན། དེ་ནས་ཨོཾ་གི་གདངས་ཀྱིས་མར་ཡོང་། ཡང་ཨཱཿ་ཡི་གདངས་ཀྱིས་སྙིང་གའི་རྩ་བར་གནས། སྙིང་གའི་དབུས་སུ་གནས། དེ་ལས་ཅིག་ཡང་སྤྱི་བོ་བར་དུ་ཡར་མར་ཡར་འགྲོ་བའི་ཚར་གསུམ་ཅིག་དེ་ནས་སྤྱི་བོའི་རྩ་བ་བཅུག་ཡར་སོང་ནས་ལྡང་འཇུག་གོང་བཞིན་ལན་གསུམ་བྱ། དང་པོ་མགྲིན་པ་བར་དུ་ཡར་མར་སོང་། དེ་ནས་སྤྱི་བོ་བར་དུ་ཡར་མར་སོང་། དེ་ནས་མི་ཤིགས་པ་ཐིག་ལེ་རླུང་ཕྱིར་བཏང་བ་ཧཱུྃ་གི་གདངས་ཀྱིས་ནི། དེ་ནས་ད་དེ་ནས་མི་ཤིགས་པ་ཐིག་ལེ་རླུང་ཕྱིར་བཏང་བ་ད་དེ་ནས་ཡང་ད་དེ་ནས་ཡང་དེ་ལ་རོ་གན་གྱིས་ནི། ཡང་རླུང་ཕྱིར་བཏང་ཧཱུྃ་གི་གདངས་ཀྱིས་མགྲིན་པ་དང་སྤྱི་བོའི་རྩ་ལ་བརྒྱུད་ནས་སྣ་སྒོ་ནས་ཐོན། ད་སྤྱི་གཙུག་ནས་མར། ད་གིན་སྤྱི་གཙུག་བར་དུ་ཡར་མར་གསུམ་ཕྱིན་པ་རེད། ད་སྤྱི་གཙུག་ནས་མར་ཐོན། མར་ཐོན། རྩ་ལམ་གྱི་སྣ་སྒོ་ནས་ཐོན། སྣ་སྒོ་ནས་ཕྱིར་ལོག་སྣ་ཁུང་སྒོ་བར་དུ་ཐོན། སྣ་སྒོ་ནས་ཕྱིར་སླར་ལོག་ཨོཾ་གྱི་གདངས་ཀྱིས་དུར་ཁྲོད་ནང་ནས་ཞུགས། ད་སྣ་སྒོ་ནས་བར་དུ་ཐོན། སྣ་སྒོ་ནས་ད་མ་སྣ་སྒོ་ཟེར་ནི་སྒོ་ཡག་དེ་འགྲོ་ཡག་དེ་སྣ་སྒོ་བར་དུ་རེད་དེ་དམིགས་པ་དེ་སྨིན་མཚམས་བར་དུ་རེད། དེ་ན་སྣ་སྒོ་ནས་མ་གཏོགས་ཅིག་སྨིན་མཚམས་གསུངས་མི་འདུག་དེ་རེད། སྣ་སྒོ་ནས་ཐོན་སོང་། སྨིན་མཚམས་བར་དུ་ཐོན། སྨིན་མཚམས་སྣ་རྩེ་བར་དུ་ཐོན། དེ་ནས་ཡར་ཡར་ལོག་ཡར་ཨོཾ་གྱི་གདངས་ཡར་ལོག་སྤྱི་གཙུག་ནས་མར་སྐོར་ར་རྒྱབ་མར་ལ་རྒྱབ། སྙིང་ག་མི་ཤིགས་པ་ཐིག་ལེ་ཐིམ། སྙིང་ག་མི་ཤིགས་པ་ཐིག་ལེ་ཐིམ། ཨ་ཐུང་སྦྱར་བ་ཐིམ་ནས་ཨཱཿ་ཡི་གདངས་ཀྱིས་གནས། སྤྱི་མགྲིན་བརྒྱུད་མི་ཤིགས་པའི་ཐིག་ལེ་ཨ་ཐུང་དུ་སྦྱར་བ་ཐིམ་ཨཱཿ་ཡི་གདངས་ཀྱིས་གནས་པར་བསམ་ཞིང་། དེ་དག་གི་རླུང་སྔགས་གཉིས་སོ་སོར་མི་འབྲལ་བར་ལུས་ལྷ་སྐུར་སོང་ནས་ངག་སྔགས་སུ་ཅི་ཞིག་མི་འགྲོ་སྙམ་པ་རླུང་སྔགས་ངོ་བོ་གཅིག་ཡིན་པ་ཐག་ཆོད་དུ་བསྒོམ་ཞིང་། ད། དེ། རླུང་སྔགས་ཐ་དད་དུ་འཛིན་པའི་ཐ་མལ་སྣང་ཞེན་དེ་བཀག་ནས་པས། དེ་རླུང་འཇུག་ཚུལ་དུ་སྔགས་ཀྱི་གདངས་ཡིན་བསམ་ནས་ལོག་པ་འདྲ། སྔགས་ཀྱི་སྒྲ་དེ་འདྲ་གྲག་གི་འདུག་བསམ་པར་གྱུར་ཅིང་སེམས་དེ་ཐག་བཅད། དེ་ལྟར་རྡོར་བཟླས་ལ་རྩེ་གཅིག་ཏུ་བྱས་པས་ཡང་རླུང་མ་ཞུགས་ན་དུས་སུ་དམིགས་པ་སྔར་བཞིན་བྱ། དེ་ལྟར་ཡང་ནས་ཡང་དུ་བྱ་བ་དེ་ནི། དེ་ནས་རླུང་མ་ཞུགས་ན་དུས་སུ་དམིགས་པ་སྔར་བཞིན་བྱ་ཞིང་། ད་ཅི་སྙིང་ག་ནས་མགྲིན་པ་མགྲིན་པ་ནས་སྤྱི་བོ་ཡང་དུ་ཡར་མར་ཕྱིན་པ་ཡང་དུ་ཡར་མར་སྦྱང་བ་འདི་ནི། དེ་ལྟར་སྣང་མཆེད་ཐོབ་པའི་སྐབས་སུ་ཡང་། ཡང་དེ་ག་ནང་བཞིན་རླུང་མ་ཞུགས་པའི་རྟགས་ཤར་སོང་བ། གནས་པའི་རྟགས་ཤར་སོང་བ། ཐིམ་པའི་རྟགས་ཤར་སོང་བ་ཚུལ་བྱས། དེ་ཡང་སྣང་བ་སྣང་མཆེད་སོ་སོ་བ་རྡོ་རྗེ་སོ་སོའི་ང་རྒྱལ་ང་རྒྱལ་འདོད་པའི་ཚིག་གི་ཚིག་གཏད་ས་མེད་སྙིང་གའི་གཏུམ་མོ་པ་དེ་དགའ་བཞིའི་ལོངས་སྤྱོད་ལུགས་ལྡོག་འོད་གསལ་དུ་བསྒོམས་ཏེ་འོད་གསལ་ལ་ལྡང་བ་ཚོ་ལོངས་སྐུ་དང་ལྡན་ད་དེ་སྔ་མ་གཅིག་པ་རེད། དེ་ཚོ་བཞིན་རྡོར་བཟླས་ཀྱི་དམིགས་པ་བྱས། དེ་དེ་ལྟར་སོང་ན་དེ་ནི་དེ་ལྟར་རྡོར་བཟླས་བྱས་པ་ལ་བརྟེན་ནས་རླུང་མ་ལ་ཞུགས་པའི་རྟགས། དེ་གནས་པའི་རྟགས་ཐིམ་པའི་རྟགས་སུ་ཤར་མེད་པ་བྱས། ཐིམ་པའི་ཚེ་ན་དེ་ཡང་དེ་གསང་གི་གཏུམ་མོ་འབར། དེ་ནས་སྙིང་གའི་གཏུམ་མོ་ལས་འོད་ཟེར་འཕྲོས། སྤྱི་བོའི་བྱང་སེམས་ཞུགས། དེ་ནས་བྱང་ཆུབ་སྤྱི་བོ་ནས་མགྲིན་པ་ལ་མགྲིན་པ་སྙིང་གར་སོང་། མངོན་མཐོ་སྟེར་བ་ལ་སྟེར་བ་ནི་འདོད་པ་ལྷན་ཅིག་སྐྱེས་པའི་དགའ་བ་གཅིག་ཡང་ལུགས་ལྡོག་གི་གསང་གནས་ནས་གསང་གནས་ནས་ལྟེ་བ་ལྟེ་བ་ནས་སྙིང་ག་སྙིང་ག་ནས་མགྲིན་པ་མགྲིན་པ་ནས་སྤྱི་བོ་བར་དུ་ཡང་མས་བརྟན་གྱི་དགའ་བ་བཞི་སྐྱེས། དེ་འདྲ་དགའ་བཞི་དང་སྟོང་བཞི་སྦྱར་བའི་ལྷན་སྐྱེས་ཀྱི། སྟོང་བཞི་སྦྱར་བའི་དེ་འདྲ་བདེ་སྟོང་ལ་མཉམ་པར་བཞག་དེ་ལ་མཉམ་པར་བཞག་དེ་ལ་སད་དུས་ཀྱི་ཡང་ཆོས་སྐུའི་གསལ་བ་བྱེད། ཡང་ཆོས་སྐུའི་གསལ་བ་བྱེད། ཡང་གུང་མོ་གཉིས་པོ་གོ་ས་ལོགས་སུ་བཏང་། ཡང་གུང་མོ་གཉིས་པོ་གོ་ས་ལོགས་སུ་བཏང་། ལོངས་སྐུའི་ང་རྒྱལ་བཟུང་། ཧེ་རུ་ཀ་དཀར་པོ་གཞོན་བྱེད་ཀྱི་སྐོར་དུ་ལོངས་སྐུའི་ང་རྒྱལ་བཟུང་། ཡང་གུང་མོ་གཉིས་པོ་དམ་ཚིག་ཟེར་སྤྱི་བོ་ནས་ཚུར་ཞུགས། ཡང་དྲན་བྲལ། སྤྱི་བོ་ནས་ཚུར་ཞུགས་པ་ན་འདི་ལ་ལུགས་ལྡོག་གི་ཐོགས་བཅས་རྣམས་སུ་བཞག་དེ་ནི། མཉམ་བཞག་དྲན་བྲལ། དབང་ཤེས་ངང་ཡུལ་ལ་འཇུག་གང་སྣང་སྟོང་པ་སྟོང་པ་དང་བདེ་བ་ལྟ་བུ་ཞིག་ལ་རྗེས་ཐོབ་ཀྱི་ཐུན་མཚམས་ཀྱི་ཉམས་ལེན་ཀྱང་། དེ་བྱ་བ་ལ་ཡང་དེ་ཡང་སད་དུས་ཀྱི་སྤྲུལ་སྐུའི་གསལ་སད་དུས་ཀྱི་ཆོས་སྐུ་ལོངས་སྐུ་སྤྲུལ་སྐུའི་གསལ་བ་གསུམ་ཡོད། ལས། ལོངས་སྐུའི་ཕྱི་ནང་ཐོགས་ལོངས་སྐུའི་ཕྱི་ནང་ཐོགས་བཅས་རྣམས་སུ་སྣང་བ་ནི་སྤྱོད་པའི་རྟགས་ནི་ས་སྟེ་ཕུང་པོ་གཉིས། མ་བཅོས་རྡོ་རྗེ་གསུམ་གྱི་གསུང་གི་དང་ངང་བའི་གསུང་གི་དུས་ཆེ་བ་ཚོན་ཆེ་བར་མཛད་པ་ན། འབྱུང་འཇུག་སྔགས་ཀྱི་གདངས་སུ་ཤར་བ་དང་། རླུང་རྡོ་རྗེ་གནས་སུ་སྔགས་ཀྱི་གདངས་སུ་ཕར་བློས་བཅོས་མ་དགོས་ཏེ་ཚུར་ཤར་ཡང་འབྱུང་བ་རེད། མི་སེམས་པ་བས་ལས། མི་སྡོད་པ་དངོས་སུ་འཆར་བ། དེ་ཡང་ལྡང་འཇུག་གནས་སུ་ཆ་མཉམ་བྱས་པ་ཡིན་ཀྱང་མིའི་སེམས་ལ་གོམས་པས་སེམས་ཇེ་ནུས་སོང་བ་རླུང་ཡང་གནས་ཏེ་ལྡང་འཇུག་ཉིད་ཇེ་ལྷུན་ལ་གནས་པ་ཇེ་ལྷུན་དུ་སོང་། ད་རླུང་འབྱུང་འཇུག་གནས་གསུམ་དེ་དང་པོ་གོམས་པ་གང་ལ་ཕར་ལྡང་བ་དང་ཚུར་འཇུག་པ་དང་གནས་པ་གསུམ་པ་དང་རིང་དུ་ཆ་མཉམ་པར་བྱས་པ་ཡིན་ན་ཡུན་རིང་གི་བར་ཏེ། དེ་ནས་དེ་མ་ཡང་ནས་ཡང་དུ་པའི་རྡོར་བཟླས་དེ་ཡང་ཡུན་རིང་པོ་གོམས་པ་ཚུལ། རྡོར་བཟླས་དེ་ཡང་ནས་ཡང་དུ་གོམས་པ་ལ་བརྟེན་ནས་སེམས་དེ་སེམས་གནས་པའི་སེམས་ཀྱི་གནས་ཚུལ་དེ་ཆེ་རུ་ཆེ་རུ་ཕྱིན་པ་ཡིན་ན་ང་ཚོ་དེ་རླུང་ཡང་གནས་ཏེ། དེ་ནི་རླུང་ལྡང་བ་དང་འཇུག་པ་ཉིད་དུ་ཐུང་རུ་ཕྱིན། རླུང་སྙིང་གར་གནས་པ་དེ་ཇེ་ལྷུན་དུ་འགྲོ་བ་རེད། ལྡང་འཇུག་ཉིད་ཇེ་ཐུང་དང་གནས་པ་ཇེ་ལྷུན་དུ་འགྲོ། དེ་ནས་དེ་ཡུན་རིང་སེམས་ནས་གོམས་པས། རླུང་གི་རྒྱུ་བ་འགགས་ཏེ་སྔར་བཤད་པའི་དེ་ནས་སེམས་ཀྱི་རྟགས་ལྔ་ལས་ཀྱང་རྒྱ་འགྱུར་གྱི་ཁྱད་པར་དུ་འཕགས་ཤིང་སྟོབས་ཆེ་བ་ཞིག་འབྱུང་ངོ་། ད་དེ་ནས་བྱ་དོན་དུ་རྒྱུན་སོང་བ་རྡོར་བཟླས་ཚུལ་དེ་ནས་ནི་རླུང་། སྙིང་གའི་མ་རིག་པ་འབུ་ཟེར་རོ། ད་རླུང་གདོད་མའི་ནང་དུ་འོད་ཀྱི་ཐིག་ལེ་དང་མ་བཅོས་རྡོ་རྗེ་གསུམ་དུ་ཤར་བ་རེད། འོད་ཀྱི་ཐིག་ལེ་དང་མདངས་དེ་བར་སེམས་ཀྱིས་བཅོས་མ་དགོས་པའི་མདངས་སུ་ཤར་ནས་ཨོཾ་ཨཱཿཡི་གེ་གསུམ་དང་། ངང་བའི་གསུང་གི་རྡོ་རྗེ་ཏིང་འཛིན་གྱིས། སྙིང་གའི་མ་རིག་སྒོ་ངའི་སྦུབས་ཀྱི་ཞབས་ཟེར། སྙིང་གའི་མ་རིག་སྒོ་ངའི་སྦུབས་ཀྱི་ཞབས་ཏེ། སྙིང་གའི་རྩ་མདུད། སྙིང་གའི་རྩ་མདུད་དེ་ལ་མ་རིག་སྒོ་ངའི་སྦུབས་བྱ་བ། སྙིང་གའི་རྩ་མདུད་ཀྱི་དཔེར་རླུང་སེམས་བཅིངས་བཞག་གང་ལ་འོད་གསལ་ཆགས་ཐུབ་ཀྱི་མ་རེད། སྙིང་གའི་རྩ་མདུད་རྫོགས་པར་གྲོལ་བ་གང་ལ་ཕྱི་རིམ་ཇི་ལྟ་བ་བཞིན་རླུང་མི་ལུས་པ་སྙིང་གར་ཞུགས་གནས་སུ་བྱ་བ་ཡིན་ན་འོད་གསལ་དངོས་དེ་ནི་ཤར་ཐུབ་པ་རེད་ཟེར་ན། སྙིང་གའི་རྩ་མདུད་དེ་ལ་མ་རིག་པའི་སྒོ་ངའི་སྦུབས་ཟེར་ནས། དཔེར་ན་བྱིའུ་རིགས་ཤིག་ན་སྒོ་ངའི་ནང་ཡོད་ན་གཤོག་པ་འཕུར་ཐུབ་མ་རེད། སྒོ་ངའི་རྒྱབ་ཏུ་བྲོས་ཏེ་མེད་འགྲོ་ལ་གཤོག་པ་དེ་འཕུར་ཐུབ་རེད། ད་ག་ནང་བཞིན་ཤིན་ཏུ་ཕྲ་བའི་རླུང་སེམས་དེ་བས། དེ་ནི་གང་ཟེར་གྱི་མེད་དེ། ད་སྙིང་གའི་རྩ་མདུད་མ་གྲོལ་བའི་སྒང་ལ། དེ་ནི་འོད་གསལ་ཤར་ཐུབ་མ་རེད། སྙིང་གའི་རྩ་མདུད་གྲོལ་སོང་ན་རླུང་ནང་ཞུགས་གནས་སུ་བྱ་བ་དེ་ནི་དཔེ་ཡི་འོད་གསལ་དང་དོན་གྱི་འོད་གསལ་ཤར་ཐུབ་པ་ཡིན་ན། དེ་ནི་སྙིང་གའི་མ་རིག་སྒོ་ངའི་སྦུབས་ཀྱི་ཞབས་ཟེར་དེ་རེད། ད་འདི་ཡོད་པ་སོང་དེ་ན། ཀུན་ཉི་མ་གསལ་བའི་གཟུགས་དེ་མི་ཤིགས་མི་འགྱུར་སྔགས་ཀྱི་མར་མེ་ཟེར་ཡོད་ཚུལ་གཅིག་པ་རེད། འདི་ཚིག་མགོ་དྲན་པ་ཟེར་དེ་ཡིན་དུས་དེ་དྲན་པ་ཞིག་མི་འདུག་དེའི་དེ་དོན་ཞིག་ཤིན་ཏུ་རྟོགས་བྱ་བ་ནི་མངོན་སུམ་མ་ཞུགས་པ་ལ་ཁམས་ཕྱི་རོལ་པ་རླུང་ཐིམ་པ་ཡོད་པ་གྱི་དགའ་བཞི་ལྷན་སྐྱེས་ལྷན་སྐྱེས་དུས་ཁམས་ཕྱི་རོལ་དུ་མེད་མེད་པའི་དོན་གྱི་དགའ་བཞི་མེད་པའི་སྒོ་འཛིན་པ་རླུང་ཡོད་ཚུལ་ལས་དང་བ་ཁམས་ཁྱབ་ནང་དུ་དམིགས་པ་དང་། དམིགས་པ་དང་བྲལ་བ་ཚུལ་བཞིན་བྱ་དགོས་ཤིང་། ད་འདི་ལ་འདྲེན་པ་སེང་གེ་རྣམ་འདྲེན་ནས་མཛད་དེ་བྱ་སེམས་དངོས་གནས་དེ་འབབ་པ་དམིགས་པའི་སྟོབས་ཀྱིས་བབས་པ་ཡིན་ན། དེ་ནི་རུས་པའི་སྟོབས་ཀྱིས་འབབ་པ་རུས་པའི་འགྲོས་ཀྱིས་འབབ། དེ་ནི་དེ་ནི་བ་ས། དེ་ནི་འདྲེན་པ་སེང་གེ་རྣམ་འདྲེན་འདྲེན་སོགས་འདི་མང་པོ་ཡོད་རེད། བྱ་བ་འདི་ལྟ་བུ་ཁྱོད་ནི་ལོག་པར་སོགས་ལས་མས་བརྟན་གྱི་དགའ་བཞི་བྱུང་། དེ་ཞིག་ལ་ལྷན་སྐྱེས་ཀྱི་ཁྱབ་ཀྱི་མས་བརྟན་གྱི་ལྷན་སྐྱེས་ཆུང་ངུ་དང་མི་རུ་ཆེན་པོའི་ཆེན་པོ་ད་མས་བརྟན་གྱི་དགའ་བ་ཡིན་ན་ལྷན་སྐྱེས་མི་ཁྱབ་པ་རེད། བྱ་བ་ཞིག་མས་བརྟན་གྱི་ལྷན་སྐྱེས་དྲངས་ནས་བདེ་བ་བསྟན་ལ། ལྷན་སྐྱེས་དྲངས་ནས་བདེ་བ་བསྟན་ལ་དེ་མ་དག་བར་དུ་མི་བསྟན། བདག་བྱིན་རླབས་ཞེས་བྱ་བའི་མཚན་དོན་ནི་བླ་མའི་བྱིན་རླབས་དང་དམིགས་པ་གནད་གཉིས་ལ་བརྟེན་ནས་ངེས་དོན་གྱི་ཧེ་རུ་ཀ་བདེ་བླག་ཏུ་འབར་ཏེ་གྲོལ་བ་རང་རྒྱུད་བྱིན་རླབས་དེ་ལྟར་གསུངས་ཟེར། དེ་ལ་སོགས་ཟླ་འདི་བྱས། དོན་སྙིང་ལྟེ་བ་སྙིང་ག་ལ་ལུས་ད་དཔལ་འབྱོར་སོགས་དང་ཉི་མ་ལ་སྤྱི་བོ་ཉི་མ་ལ་སྤྱི་བོ་ལ་ལྷན་སྐྱེས་དགའ་བ་ལུགས་ལྡོག་དགའ་བ་ཞེས་དང་སྔ་མ་ལས་ཀྱང་ཁྱད་པར་དུ་དགའ་བཞི་སྟོང་བཞི་མི་ཤེས་དོན་ནི་ད་འདི་ལ་དེ་རིང་ས་བོན་དང་བཅས་པའི་བདག་བྱིན་རླབས་གང་ལ་སད་དུས་ཀྱི་གསལ་བ་སྐོར་སུ་བྱ་བ་ནང་བཞིན་ས་བོན་མེད་པའི་བདག་བྱིན་རླབས་གང་ལ་སད་དུས་ཀྱི་གསལ་བ་སྐོར་སུ་བྱས་དེ་རྡོར་བཟླས་དེ་བྱས་འོ་ཚོ་དེ་རེད། རྡོར་བཟླས་བྱས་པ་ལ་བརྟེན་ནས་རླུང་ལ་ཞུགས་ནས་སོང་རྟགས་དེ་ཤར། ཤར་བ་ཤར་བའི་རྗེས་དེ་ལ་གསལ་བ་དེ་ག་བྱས། འདུག་ཟེར། འོ་འདི་རེད། དེ་རྡོར་བཟླས་དེ་ལ་ཡང་སྟེང་འགྲོ་དང་སྟེང་འགྲོའི་རྡོར་བཟླས་འོག་འགྲོའི་རྡོར་བཟླས་སྲོག་ཐུར་ལྟག་སྤྲོད་དང་འགྲོ་འདོད་སོགས་འདྲ་བའི་རྡོར་བཟླས་མང་པོ་ཡོད་རེད། སྟེང་འགྲོའི་རྡོར་བཟླས་ད་ལྟ་དེ་སྟེང་འགྲོའི་རྡོར་བཟླས་རླུང་ ནཱ་ད་ནས་ཡར་གྱེན་དུ་ཡར་ཕྱིན་ཏེ་མགྲིན་པ་དང་སྤྱི་བོ་ཞིག་དང་མ་གཏོགས་ཅིག་མར་འགྲོ་གི་མི་འདུག་བ། དེ་སྟེང་འགྲོའི་རྡོར་བཟླས་རེད། འོག་འགྲོའི་རྡོར་བཟླས་ཟེར་ན་དེ། འདི་ནི་ཐུར་སེལ་རླུང་རྡོར་བཟླས་ཟེར་ན་ཡང་། སྙིང་གའི་ནཱ་ད་ནས་མར་རླུང་མར་སྤོས་ཀྱི་དུ་བ་ལྟ་བུ་མར་ལྟེ་བ་བར་དུ་མར་ཕྱིན། ཡང་ཧཱུྃ་གི་གདངས་ཀྱིས་མར་ཕྱིན། ཨོཾ་གི་གདངས་ཀྱིས་ཚུར་ལོག་ཨཱཿའི་གདངས་ཡར་ནས་ཡང་ལྟེ་བ་དང་དེ་བར་དུ་གསང་གནས་ལྟེ་བ་དང་ཕྱིན། ཡང་གསང་དེ་རིང་ཡར་གྱེན་དུ་ཕྱིན་པ་ནི་ལྟེ་བ་དང་གསང་གནས་བར་དུ་ལ་ཕྱིན་འགྲོ་བ་འདི་ཐུར་སེལ་རླུང་རེད། ཐུར་སེལ་རླུང་། ཡང་གྱེན་དུ་འགྲོ་མཁན་དེ་འོད་ཟེར་ལྔ་པོ་རླུང་འོད་ཟེར་ལྔ་པོ་སྲོག་འཛིན་རླུང་གི་རྡོར་བཟླས་བྱ། སྙིང་ག་ནས་མར་ཐུར་དུ་འགྲོ་མཁན་གྱི་རྡོར་བཟླས་བྱེད་ཀྱི་ཡིན་ན་དེ་ཐུར་སེལ་གྱི་རླུང་རྡོར་བཟླས་བྱ། དེ་ནས་ཐུར་སེལ་རླུང་རྡོར་བཟླས་བྱ་རེད། དེ་ནས་རྡོར་བཟླས་བྱ་རེད། སྲོག་ཐུར་ལྟག་སྤྲོད་ཟེར་མཁན་དེ། སྲོག་ཐུར་ལྟག་སྤྲོད་ཟེར་བྱ་བ་དེ་བྱ་བ་གང་ལ། ད་འདི་ན་གསུང་མཛོད་ན་མི་འདུག་སྲོག་ཐུར་ལྟག་སྤྲོད་བྱ་བ་གང་ལ། སྙིང་གའི་མི་ཤིགས་པའི་ཐིག་ལེའམ་ད་ནཱ་ད་དེ་ལས། སྲོག་འཛིན་གྱི་རླུང་འོད་ཟེར་ལྔ་པོ་དེ་ཡར་གྱེན་དུ་ཡར་ཕྱིན། ཐུར་སེལ་གྱི་རླུང་ཁ་དོག་སེར་པོ་དེ་མར་ཐུར་དུ་མར་ཕྱིན་བྱས། དེ་ནས་གཅིག་མགྲིན་པ་བར་དུ་ཡར་ཕྱིན། གཅིག་ལྟེ་བ་བར་དུ་མར་ཕྱིན། གཉིས་ཀ་ལ་ཧཱུྃ་གི་གདངས་ཀྱིས་གཅིག་ཡར་ཕྱིན་གཅིག་མར་ཕྱིན། ཡང་ཨོཾ་གི་གདངས་ཀྱིས་གཅིག་ཡར་ཡོང་གཅིག་མར་ཕྱིན། ཡང་སྙིང་ག་ལ་ཐིམ། མ་གི་ཡར་ཡོང་འདི་མར་ཕྱིན་ཨོཾ་འདི། སྙིང་ག་ནང་ལ་ཐིམ། དུ་ཕྱིན་ཏེ་གཉིས་ཀ་མཉམ་དུ་ཡར་མར་གཉིས་ཀ་མཉམ་དུ་ཕྱིན་ནས་ཚུར་ལྟག་སྤྲོད་བྱུང་དུ་ཕྱིན། ལྟག་སྤྲོད་བྱུང་། ཡང་འབྲེལ་འདྲིས་ཐོན་ཏེ་གཅིག་ལ་རླུང་དེ་ངན་རོ་ཞེས་བརྗོད་བྱ་རེད། དེ་ཚོ་འདི་ཡང་གལ་ད་ས་བཅད་ལ་ཞུས་མ་གཏོགས་ཅིག་ད་ལྟ་དེ་དགོངས་པ་ཡག་གི་ཡོད་མ་རེད། སྟེང་འགྲོ་འོག་འགྲོ་ལྟག་སྤྲོད་རྡོར་བཟླས་འབྲེལ་འདྲིས་སོགས་ཡོད་རེད། ནུས་འདྲིས་ཟེར་མཁན་དེ་ཡང་རླུང་གཅིག་གིས་གཅིག་འདུག་སྟེ་སོ་སོ་གཉིས་པོ་སྤྲད་གཅིག་གཅིག་དེད་བཞག་པ་སོགས་ཀྱི་དམིགས་པ་ཅན་ཡང་འདུག་བྱས་ནས་དམིགས་པ་བྱས་བཞག་རེད། ད་དུས་ཨ་ནི། ད་ལྟ་འདི་བཤད་ཁུངས་གང་ལ་གོ་ཡག་གི་མི་འདུག་ད་འདི་ས་བོན་དང་བཅས་པའི་དག་པ་དག་ཅིག་དང་ས་བོན་མེད་པ་དག་ཅིག་དང་གཉིས་ཀྱི་བཤད་པ་དེ་ཞུས་ཚར། ན་དེ་འགྲིག་གི་མི་འདུག་དེ་འདི་བཞག་ཞུ། དེ་བཞག་ད་ས་བཅད་གཉིས་ཕྱིན་ཚར་བ། ད་དེ་ལ་བསྐྱར་བཤད་ཞུས་ན་ག་རེ་ཞུ། ད་དོན་དག་གླིང་ཡང་བསྐྱར་ཞིག་འདུག་ཞུས་བཞག་ན། རང་རྫོགས་རིམ་དངོས་གནས་སྒོམ་མཁན་ཡིན་ན་སྔོན་ལ་རྡོ་རྗེ་སེམས་དཔའ་སྒོམ་བཟླས་དང་བླ་མའི་རྣལ་འབྱོར་ལ་སོགས་པ་དང་ནི། རེ་ཞིག་འོ་ན་བླ་མའི་རྣལ་འབྱོར་ལ་སོགས་པ་དང་ནི་འདི་དཔེ་ཆ་གསུམ་ཡོད་པ་ནང་བཞིན་ཅིག་བྱས། བླ་མའི་རྣལ་འབྱོར་དཔེ་ཆ་གསུམ་ཡོད་པ་ནང་བཞིན་མ་འགྲིག་ན་ཐུན་དྲུག་བླ་མའི་རྣལ་འབྱོར་བསྟེན་ན་ཆོག་རེད་དེ། ཐུན་དྲུག་བླ་མའི་རྣལ་འབྱོར་བསྟེན་ན་ཆོག་གི་ཡོད། དཔེར་ན་ནཱ་རོ་ཆོས་དྲུག་ཅིག་སྒོམ་པའི་སྒང་ལ་བླ་མ་མཆོད་པ་ཐོབ་ནས་བྱས་ན། བྱས་ནས་འགྲིག་གི་ཡོད། སྙིང་གའི་འདབ་བརྒྱད་དུ་དུས་དང་ཟེར་ཏེ་ཀུན་ཏུ་བྱས་ནས་འོད་ཟེར་རླུང་དུ་འོད་ཅན་ཐིགས་པ་དང་བྱས་ཏེ་དེའི་མཚམས་དེ་སྒོམ་བསྟེན་འགྲིག་གི་ཡོད། ཐུན་དྲུག་བླ་མའི་རྣལ་འབྱོར་ཅན་བྱས་པ་གང་ལ། བླ་མའི་རྗེས་རང་རྣམ་རིག་གྱུར། ད་དེ་ཀུན་ཏུ་དེ་ཀུན་ཏུ་བྱས་ཏེ་མ་བྱས་ནས་རང་ལ་བསྟིམ་པ་དེའི་མཚམས་དེ་བྱས་ནས། ཚུལ་བཞིན་རིག་ན་འདས་མ་གྱུར་ས་དེ་བུ་དང་བཅས་དེའི་མཚམས་ནས་བྱས་པའི་ལུགས་སུ་བྱས་པ་རེད། ད་དཔེ་ཆ་གསུམ་ཡོད་ན་བྱས་ནས་འགྲིག་གི་རེད། སྐྱེ་གི་ཡོད་མ་རེད། གང་ལྟར་བླ་མའི་རྣལ་འབྱོར་སྔོན་དུ་བཏང་། དེ་ནས་རང་ཧེ་རུ་ཀ་གསལ་བ་དེ་ནི་ལུས་ཀྱི་སྟོང་ར་གང་དེ་གི་ཞུ་ཡིན་པ། ལུས་པའི་དར་སྔོན་པོ་གོས་ཕུབ་པ་ནང་བཞིན་ཕྱག་གི་སོར་མོའི་རྩེ་དང་སྙན་ཕྱོགས་ནང་དུ་སྟོང་པ་གཅིག་པ་སྟོང་སེང་བ་གཅིག་པའི་ཧེ་རུ་ཀ། རྒྱན་ཆ་ལུགས་ཡོངས་སུ་རྫོགས་པ་ཡོད་མཁན་ཡོད་མི་ཡོད་མཁན། ནང་ལོགས་སྟོང་སྟོང་རྐྱང་གཅིག་པའི་གཅིག་ལ་སྒོམ། སྟོང་སེང་བ་གཅིག་དེ་སྟོང་ར་དེ་གི་ཏོག་ཙམ་སྒོམ། དེ་ཚར་ན་དེ་ནི་རང་རྩ་གསུམ་འཁོར་ལོ། ཨ་ལི་ངའི་རླུང་རོ་དགུ་ཕྲུགས་ཟེར། སྣ་བུག་གཡས་ནས་རྔུབ་སྟེ་གཡོན་ནས་འབུད་པ་ཚར་གསུམ། གཡོན་ནས་རྔུབ་ད་འདི་གཡོན་པ་གཙོ་བྱས་ད་འདི་གཡོན་དེ་གི་འདི་ན། གཡོན་ནས་རྔུབ་སྟེ་གཡས་ནས་འབུད་པ་གསུངས་འདུག་སྟེ། གཡས་ནས་རྔུབ་སྟེ་གཡོན་ནས་འབུད་པ་དེ་དུས་རྒྱུན་ཕྱག་ལེན་འདི་ཞིག་ལྟ་ཡིན། སྣ་བུག་གཡས་ནས་རྔུབ་སྟེ་གཡོན་ནས་འབུད་པ་ཚར་གསུམ། གཡོན་ནས་རྔུབ་སྟེ་གཡས་ནས་འབུད་པ་ཚར་གསུམ། གཉིས་ཀ་ནས་རྔུབ་སྟེ་གཉིས་ཀ་འདི་ལའང་ཚར་གསུམ་བྱས་ནས་སྣ་བུག་བཀག་ནས་མ་བཀག་ཏུ་བྱས་རླུང་རོ་དགུ་ཕྲུགས་ཟེར། རླུང་རོ་དགུ་ཕྲུགས་ཟེར་ཚར་སོང་ན་ནི། རང་གི་ལུས་ཀྱི་འོད་དྲང་བ་ལ་རྩ་དབུ་མ་དྲང་ཞིང་འདྲོངས་པ། འཇམ་ཞིང་མཉེན་པ། གསལ་ལ་འདྲིལ་བ་ཏིལ་མར་གྱི་མར་མེ་ཙམ་ཟེར། ཏིལ་མར་གྱི་མར་མེ་ཟེར་ཏེ། མཆོད་མེ་དཔེ་གསལ་བ་ཡག་པོ་ཞིག་དཔེ། ཏིལ་སྣུམ་གྱི་མར་མེ་འདྲ་བོ་ཞིག་གསལ་བ་ཡག་པོ་ཞིག་སྤར་བཞག་ག་འདུག་པས། དཔེ་ཧྲིལ་ལི་ས་དེ་ངན་གྱི་དཔེ་ལྷེབ་ལྷེབ་འདྲེས་མ་ཡོད་པས་རྩེ་གཅིག་ཏུ་འདྲིལ་བསྡད་པ་དཔེ་གསལ་པོ་དྭངས་མ། དཔེ་རྩེ་རུ་གཅིག་བལྟས་ཏེ་ཞོར་ལུས་ཀྱི་གསལ་ལ་འདྲིལ་བ་ཏིལ་མར་གྱི་མར་མེ་ལྟ་བུ། དམར་ལ་དྭངས་པ་རྒྱ་སྐྱེགས་ཀྱི་ཁུ་བ་ལྟ་བུ། རྒྱ་མཚོའི་ཁུ་བ་དཔེ་ག་པོ་བ་ཤོད། དྭངས་མ་བྱ་རོགས་དང་རྒྱ་མཚོའི་ཁུ་བ་དཔེ་ཉིག་དེ་བ་ཤོད་ད་ག་དྭངས་མ་དྭངས་མ་དཔེ་བླ་སང་ས་ཅིག་ག་ལ་དམར་སང་ས་དེ་ངན་ཞོར་དེ་ཅིག་དམར་ལ་དྭངས་པ་རྒྱ་སྐྱེགས་ཁུ་བ་ལྟ་བུ། དྲང་ཞིང་འདྲོངས་པ་པདྨ། འཇམ་ཞིང་མཉེན་པ་པདྨའི་འདབ་མ་ལྟ་བུ། དྲང་ཞིང་འདྲོངས་པ་ཆུ་ཤིང་གི་སྡོང་པོ་ལྟ་བུ་འདི་ཅིག་རྩ་དབུ་མ་སྦོམ་ཕྲ། དེ་ནས་གྲོ་སོག་ཙམ་པ་ཞིག་ཡང་ན་སྤྱི་གཙུག་ནས་མར་བསྐོར་ནས་སྨིན་མཚམས་སུ་དུ་བ་ཧོ་རེ་ས་ཡོད་པ་ཞིག་མར་སྣ་གསང་གནས་རྡོ་རྗེ་ནོར་བུའི་རྩེ་བར་དུ་ཡོད་པ་ཞིག་དེའི་གཡས་སུ་རོ་མ་དམར་པོ་དང་གཡོན་དུ་རྐྱང་མ་དཀར་མོ་གཉིས་པོ་དེ་སྦོམ་ཕྲ་གྲོ་སོག་གྲོའི་སོག་མ་དང་བྱས། ཡང་ན་སྤྱི་གཙུག་ནས་མར་བསྐོར་ནས་སྣ་བུག་གཉིས་པོ་ཟུག་མར་སྣ་དབུ་མ་དང་ནཱ་ད་བྱས་ནས་རྡོ་རྗེ་ནོར་བུའི་རྩེ་བར་དུ་ཡོད་པ་ཞིག་དེ་བྱས། དེ་ནས་བ་དེ་ནས་དེ་གསལ་དང་། དེ་ཚར་སོང་ན་དེ་ནས་རྩ་མདུད་དེ་གསལ་དང་རོ། རྩ་གསུམ་འཁོར་ལོ་ཞིག་གསལ་དང་། དེ་ཡང་དེ་ནས་ ཐོག་མར་སྤྱི་བོ་དེ་ནས་མར་ཞུས་བཞག་ན་སྤྱི་བོ་བདེ་ཆེན་འཁོར་ལོ་ད་རྩ་འཇུག་ག་ཚད་ད་གིན་ཞུས་ནང་བཞིན་ཐོག་མར་རྩ་རྐྱང་མ་དེ། རྐྱང་མ་དེ་དབུ་མ་ལ་གཡས་སྐོར་བྱས་ནས་འོག་ཏུ་འགུག་ལངས་ནས་མདུད་པ་གཅིག་དེ་རོ་མས་གཡས་སྐོར་དུ་བྱས་ནས་ཁོ་རང་འོག་ནས་འགུག་ལངས་ཏེ་མདུད་པ་གཅིག་བྱས་རོ་རྐྱང་གཉིས་ཀྱི་མདུད་པ་ཆ་རེ་ལ་རྩ་མདུད་དེ་རེ་ཟེར་རེད། འདི་གཅིག་སྤྱི་བོ་ལ་གུ་ཟེར་གཅིག་མགྲིན་པ་ལ་གཅིག་སྙིང་ག་ལ་གསུམ་ཚག་ལྟེ་བ་ལ་གཅིག་གསང་གནས་ལ་གཅིག་བྱས་འདུག་བྱས་པ་རེད། དེ་འདྲ་རྩ་མདུད་རེ་ཡོད་ས་ནས་དེ་ནི་སྤྱི་བོ་བདེ་ཆེན་འཁོར་ལོ་སྤྱི་བོ་དབུ་མ་ལ་རྩ་མདུད་བཞི་བྱས། དེ་ལ་བཞི་བྱས། བཞི་པོ་དེ་ལ་གཉིས་བྱས་བརྒྱད། བརྒྱད་ལ་གཉིས་བྱས་16། 16་གཉིས་བྱས་32་བྱས། ཁ་དོག་དཀར་པོ་དབྱིབས་དུ་ཉི་གདུགས་ཁ་སོ་དུ་བོར་འདུག་ཟིན་ཡོད། མགྲིན་པ་ལ་རྩ་འདབ་བཞི། བརྒྱད། དེ་ནས་དེ་ནས་པ་གཉིས་བྱས་16་བྱས་ནས་ཁ་དོག་དམར་པོ་དབྱིབས་ཟླུམ་པོ་ཁ་གྱེན་དུ་བསྟན་པ་ཞིག་བྱས། དེ་ནས་སྙིང་ག་ལ་རྩ་འདབ་བཞི་བྱས། བཞི་པོ་དེ་ལས་གཉིས་གཉིས་བྱས་པས་བརྒྱད་དེ་སྙིང་ག་གཅིག་པོ་རྩ་འདབ་བརྒྱད་པ་དེ་ཁ་དོག་དཀར་པོ་དབྱིབས་ཟླུམ་པོ་བྱས་ནས་ཁ་ཐུར་ཉམས་ཁ་མར་ཐུར་དུ་བསྟན་པ་ཞིག་ལྟེ་བ་ལ་དེ་ནས་རྩ་འདབ་བཞི་བྱས། བཞི་པོ་དེ་ལས་བརྒྱད། བརྒྱད་པོ་དེ་ལས་16། 16་པོ་དེ་ལས་བཞི་བཞི་བྱས་པས་64་དེ། དེ་ནས་ཁ་དོག་ཕྱིའི་དབྱིབས་ཁ་དོག་དམར་པོ། དབྱིབས་ཕྱིའི་དབྱིབས་སུ་གྲུ་གསུམ། ཁ་གྱེན་བསྟན་ཅིག་བྱས། རྩ་གནས་དེ་མར་ཁ་ཐུར་བསྟན་བྱས། འོ་ཐུར་བྱས། ན་ནོར་བུ་དེ་ཁ་གྱེན་བསྟན་དུས་ཐམས་ཅད་འཁོར་ལོ་རེ་རེ་ཐབས་ཤེས་ཟུང་འབྲེལ་ཚུལ་དུ་གསལ་བཏབ་རེད། གཞི་དུས་ལ་དངོས་པོའི་གནས་ཚོད་ག་འདྲ་ཡོད་ན་མེད་ན་གོང་མའི་ཁ་ཐུག་སུ་གོང་བ་རེད། ད་ཐུར་བྱས། དེ་ལྟར་སོང་ན་དེ་ནི་རྩ་འཁོར་དེ་ཆགས། དེ་ལྟར་སོང་ན་དེ་ནི་སྙིང་ག་སྙིང་ག་རྩ་འཁོར་གྱི་དབུས་དེར་ཐིག་ལེ་དཀར་པོ། འོད་ཀྱི་རང་བཞིན་བྱས་པས། འོད་ཀྱི་རང་བཞིན་ཧྲིལ་ཧྲིལ་ས་དོན་ངན་གྱི་ཆུང་ཆུང་ཅིག་མཚན་མ་ཅིག་གསལ་བཏབ། འདི་དེ་ཡར་གྱེན་དུ་ཕྱིན་བྱས། གྱེན་དུ་ཕྱིན་བྱས་ཡར་ཧྲིལ་ཡར་ཕྱིན་མགྲིན་པའི་རྩ་འཁོར་བར་དུ་ཕྱིན། མགྲིན་པའི་རྩ་འཁོར་བར་དུ་ཕྱིན། མགྲིན་པའི་རྩ་འཁོར་དེ་འོད་ཀྱིས་གསལ་བར་བྱས། འདི་འདྲ་འདུག་ཨ་བསམ་པ་བྱས། དེ་ནས་ཡར་ཕྱིན། སྤྱི་བོའི་རྩ་འཁོར་ནས་སྤྱི་བོའི་རྩ་ནང་དུ་འོད་ཀྱིས་གསལ་བར་བྱས། ཡང་འདི་འདྲ་འདུག་བསམ་འོད་ཀྱིས་གསལ་བར་རྩ་ཐམས་ཅད་པའི་རྩ་གྱོང་པོ་ཚོ་མཉེན་པོ་བཟོས། འཁྱོག་ཐབས་ཚོ་ཡར་བསྲངས། སྐམ་པོ་ཚོ་བས་རློན་པ་བཟོས་པས། ན་རྩ་ཐམས་ཅད་པའི་མཉེན་པོ་བདག་ཉིད་ཞུས་པ། བླ་བག་པའི་ལ་སྣུམ་བྱུག་པ་ནས་བྱས་པ་མཉེན་པོ་པའི་ག་རེ་ལས་ཀ་རོ་ག་རེ་བསྐུས་ན་བསྐུས་བཟོས་པའི་རྩ་ཚོ་ཐམས་ཅད་ཁོག་པ་སྟོང་པ་ལམ་ཁ་ཚོ་བས་བཤངས། ལམ་ཁ་འགག་ཐབས་སུ་རྩ་འགག་ཐབས་སུ་བསྲངས། འཁུམས་ཐབས་སུ་བསྲངས། དེ་འཁྱོག་ཐབས་སུ་བསྲངས། ངོ་ལྟར་བྱས་པས་འཇམ་ཞིང་མཉེན་པ། རྩ་ཐམས་ཅད་འཇམ་པོ་པའི་མཉེན་པོ། ག་རེ་བཟོས་ནས་བཟོས་ཆོག་ཡོད་པས། འདི་ཅིག་མཉེན་པོ་ཞིག་གྱུར་འདུག་པ་བྱས། དེ་ནས། སྤྱི་བོ་ནས་མར་ཁུག་སྨིན་མཚམས་རེད། སྨིན་མཚམས་ནས་མར་འདྲེན། རང་གི་ཕྱི་ལོགས་ལུས་ལ་བསྟན། ཧེ་རུ་ཀའི་སྐུ་གཟུགས་འདྲ་འདུག་ཨ་བསམ་པ་བྱས། ཡང་ཡར་གྱེན་ལ་ཕྱིན་སྤྱི་བོའི་རྩ་འཁོར་བསྟན། དེ་ནས་མར་མགྲིན་པའི་རྩ་འཁོར་སྐོར་ཡང་བརྒྱབ། དེ་ནས་མར་སྙིང་གའི་རྩ་འཁོར་ནང་ལ་ད་ག་འདི་འོད་ཀྱིས་གསལ་བར་བྱས། རྩ་ཐམས་ཅད་བྱིན་གྱིས་བརླབས། དེ་ནས་མར་ལྟེ་བ་ལ་མར་ཕྱིན་ལྟེ་བའི་རྩ་འཁོར་ཐམས་ཅད་འོད་ཀྱིས་ཁྱབ། རྩ་འཁོར་རྩ་ཐམས་ཅད་ལེགས་པོར་བྱིན་གྱིས་བརླབས། དེ་ལ་བྱིན་གྱིས་བརླབས་ནས་རྩ་ཐམས་ཅད་པའི་འཇམ་ཞིང་མཉེན་པ་པས། ཧ་ཅང་གི་པས། དེ་ནི་འཇམ་པོ་མཉེན་པོ་པས་འཁྱོག་འདུག་ཙམ་རྩ་ཡི་སྐྱོན་ཐམས་ཅད་བསལ་བ་མེད་པ་བྱས། རྩ་དེ་ནི་རྩ་ཡི་ཉེས་སྐྱོན་ཐམས་ཅད་བསལ་བ་མེད་པ་བྱས། ད་ཐུགས་ཡང་མ་བྱས་ནས་ཡང་འགྲོ་མི་འགྲོ་ག་རོ་བྱས་ཚར་དུས་ས་གསུམ་ཁ་ཤས་བྱས་ཚར་ཚར་ད་དེ་དེ་ཐ་མ་རོ་གོ་ད་རྩ་ལམ་སྦྱང་བྱས། ད་ལམ་སྦྱང་བྱས་པ་རེད། དེ་ཚར་ཚར་དེ་ནི་ཐ་མ་རོ་གོ་སྙིང་ཐིག་ལེ་དེ་ཡི་གེ་སྙིང་གའི་རྩ་འཁོར་དབུས་སུ་སླེབས། སྙིང་གའི་རྩ་འཁོར་དབུས་སུ་སླེབས་པ་དེའི་ཐིག་ལེ་དེ་ནི་སྟེང་དཀར་པོ་འོག་དམར་པོ་ཁ་སྦྱོར་འགྲེང་བུ་སྲན་མ་འགྲེང་བུ་ཆ་ཚང་བ་བྱས། ད་དེའི་དབུས་སུ་ཤིན་ཏུ་རང་གི་ཤིན་ཏུ་ཕྲ་བའི་སེམས་དེ་ཉིད་ཧཱུྃ་ཡིག་དཀར་ལ་དམར་བའི་མདངས་ཅན། ཧཱུྃ་ཡིག་དཀར་ལ་དམར་བའི་མདངས་རྩེ་ཐིག་ལེ་ནཱ་ད་དང་བཅས་པ། ནཱ་དའི་པའི་རྩེ་དེ་དམར་པོ་སྟོད་དེ་དམར་པོ་སྨད་ཅུང་ཟད་དཀར་བ། ནཱ་དའི་རྩེ་དེ་མང་བ་དེ་དམར་པོ་བྱས། སྨད་དེ་ལ་དཀར་ཆ་ཅུང་ཟད་ཡོད་ངེས་ཅིག་ནཱ་ད་པའི་སུམ་འགྱོགས་ཅིག་ཡོད་པ་ཞིག་དང་། སྙིང་གའི་མི་ཤིགས་པ་ཐིག་ལེ་ན་ཡོད་པ་དེ་ལ་གསལ་བཏབ། དེ་ལ་པའི་རང་སེམས་ཞུགས་པ་ཕ་རི་ཚུ་རི་རྟག་ཏུ་མ་ཡོང་རང་སེམས་ཞུགས་པ་ཞིག་བྱས། དེ་ཞུགས་པ་ཞིག་བྱས། དེ་ལྟར་ཡང་ནས་ཡང་དུ་བྱས་པ་ལ་བརྟེན་ནས། ད་ས་བོན་དང་བཅས་པ་རེད་བ། དེ་ལ་ཡང་ནས་ཡང་དུ་གོམས་པ་ལ་བརྟེན་ནས་ནི། རླུང་སེམས་འཇུག་པ་གཅིག་པའི་གནད་ཀྱིས་རླུང་མ་ལ་ཕྲན་བུ་ཕྲན་བུ་ཞུགས་པ་མེད་པར་བྱས། ཞུགས་པ་ལྟར་དུ་སྣ་བུག་གཉིས་མཉམ་རྒྱུ་ཤེས་མཐོང་བྱུང་བ་མེད་པར་བྱས། མཉམ་རྒྱུ་ཤེས་མཐོང་བྱུང་བ་མེད་པར་བྱས། དེ་ནས་གནས་པའི་རྟགས་མེད་པར་བྱས་ཡང་། དེ་ནས་ད་དུང་ཡང་གོམས་བྱས་དེ་ནི་རླུང་གནས་སོང་ཙང་གནས་ད་གནས་ཡོད་མ་རེད། གནས་པའི་རྟགས་གནས་སོང་བསམ་པ་བྱས། གནས་པའི་རྟགས་དེ་ལ་སྣ་བུག་གི་རྒྱུ་བ་ཅན་ལྟོ་བ་མི་འགོག་བྱུང་སོང་བསམ་པ་རེད། དེ་ནས་ད་དུང་ཡང་དམིགས་པ་ཅན་གོམས་པ་བརྟེན་ནས་དེ་ནི་རླུང་དབུ་མར་ཐིམ་སོང་བསམ་པ་རེད། དབུ་མ་སྙིང་གའི་དབུ་མར་ཐིམ་སོང་བསམ་པ་རེད། རླུང་དང་སྙིང་གར་ཐིམ་སོང་བསམ་པ་རེད། ཐིམ་པའི་རྟགས་དེ་ལ་ནི་ས་ཆུ་ལ་ཐིམ་པ་དང་སྨིག་རྒྱུ་ལྟ་བུ་ཆུ་མ་ལ་ཐིམ་པ་དུ་བ་ལྟ་བུ་ཆུ་མེ་ལ་མཁའ་ལ་མེ་ཡི་རླུང་ན་རླུང་སྣང་བ་དང་མར་མེ་འོད་ལྟ་བུ་དེ་ནི་སྣང་བ་དཀར་ལམ་མེ་མཆེད་པ་དམར་ལམ་མེ་ཉི་ལྡོག་ནག་ལམ་བར་དུ་རིམ་པ་བཞིན་དུ་བ་ཁ་སང་འཆི་བ་འཆི་བ་ལ་ཡོད་པ་ཞུ་ནས་ཤར་ནས་བྱས། དེ་ནས་དེ་ལྟར་ཐམས་ཅད་སྟོང་པ་འོད་གསལ་ཤར། དེ་འོད་གསལ་ཤར་ནས་འོད་གསལ་མཉམ་པར་བཞག་དེའི་དུས་སུ་འོད་གསལ་མཉམ་པར་བཞག་འོད་གསལ་ཆོས་སྐུའི་ང་རྒྱལ་བཟུང་། དེ་ནས་དེའི་དུས་སུ་ད། སྣང་བ་གང་ལ་བྱ་མ་ལ་ཚུལ་ལ་སྐུ་དང་གསུང་ཐུགས་དང་བཅས་ང་རྒྱལ་ཞབས་སུ་གཅིག་པ་བྱེད་རོགས། དེ་ནས་གསང་གནས་ཀྱི་རླུང་ཡོད། ལྟེ་བའི་ཐུར་སེལ་རླུང་ཡོད། ལྟེ་བའི་ཐུར་སེལ་ལྟེ་བའི་གཏུམ་མོའི་མེ་འབར། ལྟེ་བའི་གཏུམ་མོའི་མེ་དེ་ནི་སྙིང་གའི་ཧཱུྃ་ཡིག་གི་ནཱ་ད་དེ་ལས་མེ་ལྕེ་བས་ཤིན་ཏུ་ཚ་ཞིང་བསྲེགས་པ་ཅིག་སྤྲོས་ནས། དེའི་དྲོད་ཀྱིས་རྩ་སྟོང་ཕྲག་རྩ་72000་ནང་བྱང་སེམས་ཐམས་ཅད་ཚུར་འདུས་ནས་ ཚུར་འདུས་ནས་གནས་སུ། སྙིང་སྤྱི་བོ་ཚུར་སྤྱི་བོར་འདུས། སྙིང་ག་ཚུར་མགྲིན་པ་ཚུར་མགྲིན་པར་འདུས་པས། དཔེར་ན་ལུང་པ་ཕུ་ནས་ཡར་ཆུ་རུ་བྱུང་བ་ཡིན་ན་དཔེར་ན་རབ། ལུང་པ་གཞན་པ་ཐམས་ཅད་ཆུ་དེ་ས་ཆ་ག་ནས་ལེན་པ་དེར་འདུས་ཀྱི་འདུས་འདུས་ཀྱི་ཟེར་ནས། ཆུ་དེ་མར་ཆེ་རུ་ཆེ་རུ་ཆེ་རུ་ཕྱིན་པ་རེད་པ་ད། ཡང་ལུང་པ་ཚོ་མཉམ་པ། ས་གནས་སོ་སོ་ནས་ལུང་པ་ཞིག་ལ་འདུས་པ་ནང་བཞིན་དེ་ནང་བཞིན་སྤྱི་བོའི་རྩ་འཁོར་ཐམས་ཅད་འདུས། མགྲིན་པའི་རྩ་རྣམས་འདུས་འདུས་འདུས་སྙིང་ག་དེ་ཕར་འདུས། ཚུར་མར་ཕྱིན་བྱང་སེམས་ཞུགས། སྤྱི་བོ་ནས་མགྲིན་པ་ལ། མགྲིན་པ་སྙིང་ག་སྙིང་ག་ནས་ལྟེ་བ། ལྟེ་བ་ནས་གསང་གནས་རྩེ་ལ་ལྷན་ཅིག་སྐྱེས་པའི་དགའ་བ་སྐྱེས། དེ་དགའ་བ་སྐྱེས། ཡང་བྱང་སེམས་ཡང་མས་བརྟན་གྱི་དགའ་བ་ཞིག་སྐྱེས། མས་བརྟན་གྱི་དགའ་བ་ཞིག་སྐྱེ་གི་མ་རེད། སྐྱེས་སོང་མ་རེད་བྱས། བདེ་བ་སྐྱེས་སོང་མ་རེད་བྱས། དེ་འདྲའི་སེམས་བདེ་བའི་ངོ་བོར་སོང་བ་དེ་རང་བཞིན་མེད་པར་ལྟ་བ་དང་བདེ་སྟོང་མཉམ་པར་བཞག་དེ་ལ་འོད་གསལ་ཆོས་སྐུ་དངོས་དང་ངོ་བོ་ཉིད་ལ་ཆོས་སྐུ་ང་རྒྱལ་གསུམ་འདུག་ད་དེ་ལ་ས་རིག་གི་ཆོས་སྐུ་ཟེར་བ་བྱས། ད་འོད་གསལ་ལ་དྭངས་པ་སོང་བ་ན་རང་གི་ཕུང་པོ་རྙིང་པ་ལ་གོ་ས་ལོག་སོང་། ཤིན་ཏུ་ཕྲ་བའི་སེམས་དེ་ཉིད། ལོངས་སྐུ་ཧེ་རུ་ཀ་དཀར་པོ། ད་ཡིན་རྒྱུ་སྒྱུ་ལུས་དེ་དཀར་པོ་རེད་པ། དེ་ཡིན་ཙང་། ཧེ་རུ་ཀ་སྔོན་པོ་ཡིན་ནའི་འདི་འདྲའི་དྭངས་ག་ལ་དཀར་པོ་དགོངས་པ་རེད། ཡིན་ན་ཧེ་རུ་ཀ་སྐུ་མདོག་དཀར་པོ་ཡུམ་དང་བཅས་པ་ཞིག་གིས་ཞི་བདེ་ཆ་མཉམ་ཞིག་རྣམ་པ་ལ་ཕུང་པོ་རྙིང་པ་ལ་གོ་ས་ལོགས་སུ་ཕེབས་བྱས། དེ་ལ་རང་གི་ཡིད་ངོ་དྭངས་པ་དངོས་སུ་ཕྱིར་དྲན་དུ་ཡོད་མ་གཏོགས་རང་གི་ཡིད་ངོ་ལ་འདས་དུས་ཀྱི་ལོངས་སྤྱོད་རྫོགས་སྐུ་དངོས་དང་ངོ་བོ་མཉམ་པའི་མངོན་སུམ་དུ་མཛད་པ་ལོངས་སྐུ་དངོས་དང་ངོ་བོ་མཉམ་ལོངས་སྐུ་ང་རྒྱལ་གསུམ། ད་དེ་ནས་དེ་འདྲ་བ་ལོངས་སྐུ་དེ་སླར་ཡང་ད་ངས་རགས་པ་སྤྲུལ་སྐུ་གསུང་བ་ཅན་གྱི་ཐམ་པ་དང་ནི་རང་གི་ཕུང་པོ་རྙིང་པ་དེ་སྔ་མ་ཐོན་ཡག་སུ་སྦྱོར་བ་དེ། དམ་ཚིག་པ་ཧེ་རུ་ཀ་སྐུ་མདོག་སྔོན་པོ་དེ་སྤྱི་གཙུག་ནས་མར་ཞུགས། སྙིང་གར་སླེབས་པ་དང་འདྲ་འདྲ་ལ་ད་གཉིད་སད་པ་ནང་བཞིན་ནས་མཉམ་བཞག་ལ་ལྡང་། དེ་ནས་ལུགས་ལྡོག་གི་ཐོག་ཆེན་ནོ་ད་གཟོད་ནི། བསྐྱེད་རིམ་འཆད་ཚུལ་ན་ཟེར་མཁན་དེ་རྫོགས་རིམ་འཆད་ཚུལ་ཟེར་མཁན་དེ་ཞུ་ན་དགོངས་འགྲོ་རེད། དེ་ལུགས་འབྱུང་ལུགས་ལྡོག་མང་པོ་བྱུང་བ་དེ་བ་དེ། དེ་ནས་གང་སྣང་ཐམས་ཅད་སྟོང་པ་དང་གང་སྣང་སྟོང་པ་སྟོང་པ་དང་བདེ་བ་ལྷ་སྐུ་ལ་སྦྱར། དེ་ནས་རྗེས་ཐོབ་ཀྱི་ཐུན་མཚམས་ཀྱི་བྱ་བ་དེ་ཀྱང་། དེ་ལ་སད་དུས་ཀྱི་ལོངས་སྐུའི་ཟེར་བ་སྤྲུལ་སྐུའི་ཟེར་བ་ཟེར། དེ་འདྲ་དེ་བྱ་བ་དེ་ལ་ད། ས་བོན་དང་བཅས་པའི་བདག་བྱིན་རླབས་ཟེར། ས་བོན་མེད་པའི་བདག་བྱིན་རླབས་ད་ད། དེ་འདྲའི་ད་ལྟ་ད་ག་ནང་བཞིན་ཡིན་པ་ད་ས་བོན་མེད་པའི་བདག་བྱིན་རླབས་ད་ཐུན་གཅིག་ལ་མ་ཞུགས་རྐྱང་ཡིན་ན་རྩ་རླུང་སྦྱང་བ་དང་སྟོང་ར་སྒོམ་པ་སོགས་གཅིག་པུ་ད་སྔས་མ་འགྲིག་གི་རེད་བ། རྩ་རླུང་སྦྱང་བ་དང་སྟོང་ར་སྒོམ་པ་སོགས་གཅིག་པུ་ད་སྔས་མ་འགྲིག་གི་རེད་བ། ཉི་མ་རེ་ལ་བྱས་པ་ཡིན་ན། དེ་རིང་ཐུན་ས་བོན་དང་བཅས་པ་བྱས། སང་ཉིན་ས་བོན་མེད་པའི་བདག་བྱིན་རླབས་བྱས་པ་ཡིན་ན་ད་རང་གོ་སྟོང་ར་སྒོམ་པ་རྩ་རླུང་སྒོམ་པ་བྱས་པ་རེད། ང་དེ་རེ་ཡིན་ན་སྟོང་ར་སྒོམ་པ་དང་རྩ་རླུང་སྦྱང་བ་དང་དངོས་གྲུབ་བསྐུར་བྱ་བ་སོགས་དེ་སྔས་མ་དེ་འགྲིག་པ་རེད། དེ་ནས་ད་དེའི་དབང་དུ་བྱེད་རོགས། དེའི་དབང་དུ་བྱས་ན་ད་སྙིང་གའི་མི་ཤིགས་པ་ཐིག་ལེ་དེའི་དབུས་སུ་དེ་སྔས་མ་དེ་མི་ཤིགས་པ་ཐིག་ལེ་དཀར་ལ་དམར་ལ་མདངས་ཆགས་པ་ཡོད་པ་དེའི་དབུས་སུ་ཧཱུྃ་ཡིག་མེད་པར་བྱས། ནཱ་ད་300སྟོད་དམའ་བ་སྨད་ཅུང་ཟད་དཀར་བ་དེ་སྔས་མ་ནང་བཞིན་ཡོད་པ་གསལ་བཏབ། ཡང་དེ་ལས་དེ་ནི་རྡོར་བཟླས་བྱེད་དགོས་རོགས། ད་ནཱ་ད་དེ་ལས་རླུང་འོད་ཟེར་ལྔ་པ་ཞིག་སྲོག་འཛིན་གྱི་རླུང་དེ་འོད་ཟེར་ལྔ་པ་ཤིན་ཏུ་ཕྲ་བ་ད་ལྟ་ནང་བཞིན་ཅིག་འོད་ཟེར་ཕྲ་བ་ཞིག་ཕྱུ་རུ་ཡར་ཕྱིན་ཏེ་མགྲིན་པ་དེ་ཡར་ཕྱིན། ཧཱུྃ་གི་གདངས་ཀྱིས་ཡར་ཕྱིན། ཧཱུྃ་གི་གདངས་ཀྱིས་ཧཱུྃ་ཟེར་ཅིང་རླུང་གི་སྒྲ་དེ་ཧཱུྃ་ཟེར་ས་མཚམས་པར་བྱས་ཧཱུྃ་གི་གདངས་ཀྱིས་ཡར་ཕྱིན། དེ་ནས་མར་སྤུངས་པའི་སྒང་ལ་མར་ཐིམ་པའི་སྒང་ལ་མར་ཡོང་བའི་སྒང་ལ་ཨོཾ་རྒྱབ་ནས་ཚུར་ཡོང་། སྙིང་གའི་ནཱ་ད་ལ་ཐིམ་གྱི་རེད་བ། ཐིམ་པ་དང་འདྲ་འདྲ་ཨ་ཡི་གདངས་ཀྱིས་གནས་སོང་བསམ་པར་བྱས། ཨ་ཡི་གདངས་ཀྱིས་གནས་སོང་བསམ་པར་བྱས། དེ་ནས་ཡང་དེ་འདྲའི་ཅིག་ཚར་གསུམ་དུ་བྱས། དེ་ཚར་གསུམ་ནས་མགྲིན་པ་ལ་ཚར་གསུམ་བྱས་ནས་ཡར་ཅིག་སྤྱི་བོ་བར་དུ་བྱས། སྤྱི་བོའི་རྩ་འཁོར་བར་དུ་ཡང་ཡར་མར་ཅིག་ཚར་གསུམ་དུ་བྱས། ཡར་ཧཱུྃ་གི་ཅིག་མར་ཨོཾ་གི་ཡི་གེ་ཨ་ཡི་གདངས་ཀྱིས་གནས། དེ་ནས་སྤྱི་བོ་ནས་མར་ཅིག་སྨིན་མཚམས་བར་དུ་བྱས། ཡང་དེ་ལ་ཡང་ཧཱུྃ་ཨ་ཨོཾ་བྱས། ཧཱུྃ་ཨོཾ་ཨ་བྱས་འདུག་ཡང་མར་ཡོང་། སྙིང་ག་བར་དུ་ཡོང་། དེ་འདྲའི་ཅིག་ཡར་འགྲོ་མར་བྱས་དེ་ལ་རྡོར་བཟླས་བྱས་རེད། འདི་ནི་སྲོག་འཛིན་གྱི་རླུང་རྡོར་བཟླས་དེ་རེད། དེ་ལྟར་རྡོར་བཟླས་ཡང་ནས་ཡང་དུ་བྱས་པ་ལ་བརྟེན་ནས། ཁོ་བྱས་པ་ལ་བརྟེན་ནས་སྙིང་གའི་རྩ་མདུད་དེ་ལྷོད་དུ་འགྲོ་རེད། ཁོ་བཙུད་ན་རེད་བ། དཔེར་ན་ཁུ་ཁྱོར་ཅིག་ལ་རང་འགག་བསྡད་པ་ཞིག་ན་ཨི་ཁུང་རུ་ཞིག་ན་དེ་ན་རྟག་པ་ཞིག་དེ་ན་རྒྱུག་པ་འདི་བཙུགས་བཙུགས་བྱས་ཅིག་མཛུ་གུ་འདི་བཙུགས་རྒྱུག་པ་འདི་བཙུགས་བཙུགས་བྱས་བསྡད་པ་ཡིན་ན་ཉོ་ཚེ་ལ་ཁོ་པའི་ཨི་ཁུང་དུ་ཕར་བཤངས་ཏེ་བྱང་ནས་དེ་ན་ཡར་ལངས་རེད་བ། ཐག་ཞིག་རེ་རྒྱག་པ་དང་། དཔེར་ན་བུམ་པ་རུ་གཅིག་གི་མིག་པོ་ཅིག་འགག་བསྡད་པ་ཅིག་ན། དེ་རྟག་པར་ཞིག་དེ་ཐུག་ཐུག་བྱས་ཅིག་དེ་ཅིག་རྒྱུག་པ་འདྲ་ཚད་ཚད་རྟག་པར་བྱས་ན་ཡང་ཚོད་ཅིག་ཁོ་པ་བྱང་ང་སོ་ཡང་ཚོད་ཅིག་དེ་ཨི་ཁུང་དུ་ཕྱེ་ནས་དེ་ན་ཡང་ཅིག་ནས་བྱར་འདོད་བྱ་བླུག་ནི་བླུག་ཐུབ་པ་ཞིག་རིག་གི་རེད། དཔེ་དེ་ན་ཞིག་ཟེར། དེ་ནི་ཡང་ནས་ཡང་དུ་གོམས་པར་བརྟེན་ནས་ནི་རླུང་མ་ལ་ཞུགས་པ་དང་གནས་པ་དང་ཐིམ་པ་རྟགས་སུ་ཤར་གྱི་རེད་དེ། ད་ནི་ཤར་མེད་པ་བྱས་མ་གཏོགས་ཡོད་མ་རེད། ཞུགས་པ་རྟགས་སུ་ཤར་སོང་ཡང་གནས་པ་རྟགས་དང་ཐིམ་པ་རྟགས་དེ་སྔ་མ་ན་ཤར་རྒྱུ་སོང་མེད་པ་བྱས། དེ་ནི་ལོངས་སྤྱོད་རྫོགས་པ་དགའ་བཞི་རྫོགས་བདེ་སྟོང་ལ་སྦྱར། སྟོང་པ་དེའི་ངང་ལ་དེ་ནི་ཡང་རང་འོད་གསལ་ལ་མཉམ་པར་བཞག་ཆོས་སྐུའི་ས་བྱས། དེ་ལ་ལོངས་སྐུ་བཞག་ལོངས་སྐུ་དང་ལོངས་སྐུ་ང་རྒྱལ་སོང་། ཡང་ཕུང་པོ་རྙིང་པ་ཕྱི་རོལ་དུ་གོ་ས་ལོགས་སུ་དང་ལོངས་སྐུ་ང་རྒྱལ་སོང་། དེ་ནས་ཕུང་པོ་རྙིང་པ་སྤྱི་གཙུག་ནས་མར་ཞུགས། སྙིང་གའི་ནཱ་ད་ཐིམ་པར་བྱེད་པ་དེ་སྤྲུལ་སྐུ་ང་རྒྱལ་སོང་། ད་ཟེར་རྒྱུ་ཡང་དེ་ལ་ཆོས་ལོངས་སྤྲུལ་གསུམ་གྱི་ཚུལ་གསལ་བ་གསུམ་པོ་དེ་བྱས། དེ་ལས་ས་བོན་དང་མེད་པའི་བདག་བྱིན་རླབས་དེ་ལས་གསལ་བ་གསུམ་པོ་དེ་འདོགས་པ་རྫོགས་ཟེར། ད་དེ་འདྲ་ཞིག་མི་འདྲ་སྟེ། ད་དེ་ད་བསྐྱར་བཤད་དེ་ད་གསུམ་པ་དེ་ཞུས་ན། ཆོས་ཀྱི་འཁོར་ལོའི་དབུས་སུ་རྟེན་འབྲེལ་ལ། རྫོགས་པ་ནི་ཅན་གྱི་དགེ་བའི་རྩ་བ་གསུམ། དཔལ་ལྡན་འཁོར་ལོ་སྡོམ་པ་རྩ་བའི་སྒྲུབ་བྱ་དྲིལ་བུ་པའི་མ་བཤད་པའི་གཞུང་ཡང་ལེགས་པར་བཤད་སྙིང་པོ་རྫོགས་རིམ་མ་ངོ་སྤྲོད་སྤྲོས་མེད་ཤིན་ཏུ་གྲུབ་པའི་སྤྱོད་རྫོགས་པ་ཡོངས་རྫོགས་ཀྱི་མཐའ་ཡས་འགྲོ་བ་ལ་འགྲོ་བ། ཆོས་ཀྱི་འཁོར་ལོའི་དབུས་སུ་རྟེན་འབྲེལ་ཞེས། ད་གསར་པ་འདི་བྱས་པ་དག་གིས། ཆོས་ཀྱི་འཁོར་ལོའི་དབུས་སུ་ད་ངས་འགྲེལ་པ་བརྒྱབ་ཤིང་། གཉིས་ཀ་ཆོས་ཀྱི་འཁོར་ལོའི་དབུས་སུ། དེ་ནས་ཆོས་ཀྱི་འཁོར་ལོའི་དབུས་སུ་རྟེན་འབྲེལ་ཟེར་མཁན་དེ་ཧཱུྃ་ཡིག་དེ་རེད། ཆོས་ཀྱི་འཁོར་ལོའི་དབུས་སུ་རྟེན་འབྲེལ་དེ་ཧཱུྃ་ཡིག་དེ་རེད། ཆོས་ཀྱི་འཁོར་ལོའི་དབུས་སུ་རྟེན་འབྲེལ་དེ་ཧཱུྃ་ཡིག་རེད། དེ་ནས་ཐིག་ལེ་སྟེང་དཀར་པོ་འོག་དམར་པོ་ས་དམར་འགྲེང་བུ་ཚད་ཙམ་པ་བྱས། དེའི་དབུས་སུ་དེ་ནས་ཧཱུྃ་ཡིག་དཀར་ལ་དམར་བ་མདངས་ཅན། དེ་ནང་རྩ་300་སྟོད་དམར་ཞིང་སྨད་ཅུང་ཟད་དཀར་པོ་རྩེ་སྤྲོ་དུ་ཡོད་པ་ལྟ་བུ་དེ་ལ་ཆོས་ཀྱི་འཁོར་ལོའི་དབུས་སུ་རྟེན་འབྲེལ་ལ། རྟེན་འབྲེལ་ཡི་གེ་རེད་ཟེར་ཁ་སང་ཞུས་ཚར་ཡིན་པ། སྤྲུལ་པའི་སྤྲིན་སྤྲོ་བའི་ཡི་གེ་ཡིན་ཙང་རྟེན་འབྲེལ་བྱས་རེད། སེམས་ནས་བརྟན་པའི་དེ་འདྲ་བའི། འདི་ནི། སྙིང་གའི་མི་ཤིགས་པ་ཐིག་ལེའི་དབུས་ཀྱི་ཧཱུྃ་ཡིག་ནང་རྩ་དཀར་ལ་དམར་མདངས་ཅན་ནང་རྩ་300་སྟོད་དམར་ཞིང་སྨད་ཅུང་ཟད་དཀར་པོ་རྩེ་སྤྲོ་བ་ལྟ་བུ་ཅུང་ཟད་དཀར་བ་པའི་བྱང་སེམས་བ་མོ་ལྟ་བུ་འཛག་པ་དེ་ལ་སེམས་བརྟན་པ་ཞིག་ཡང་ནས་ཡང་དུ་གོམས་པ་ལ་བརྟེན་ནས། སེམས་ནས་བརྟན་པས། འདི་ནི་སེམས་ནས་བརྟན་པས། དེ་ནས། དེ་ལ་སེམས་བརྟན་པའི་ཟེར་གྱི་པས་དེ་ལ་སེམས་ཕ་རོལ་ཚུར་བཏང་གཏོང་མེད་པར་སེམས་ཞུགས་པ་ཞིག་ལ་བར་དུ་དམིགས་ཏེ་ཡང་དེ་ལ་སེམས་གཅིག་ཏུ་གནས་བརྟན་པ་ལ་བརྟེན་ནས། ཉི་ཟླའི་འགྲོས་བཅོམ་དུ་ཟེར། དེ་ལ་བརྟེན་ནས་དེ་ནས། ཉི་ཟླའི་འགྲོས་ཟེར་ན་དེ་རོ་རྐྱང་གི་རྩ་ཡིན་ཏེ་ཉི་མ་ཟླ་བའི་རྩ་གཉིས་རེད། ཉི་མ་རོ་མ་ལ་ཉི་མའི་རྩ་ཟེར་རེད། རྐྱང་མ་ལ་ཟླ་བའི་རྩ་ཟེར་རེད། དེ་ཉི་མའི་རྩ་ཟེར་དེ་ཉི་མ་དེ་ཁྲག་འབབ་པ་དང་ཁྲག་དང་ཟླ་བ་དེ་ཁམས་དཀར་པོའི་ཆ་ཡིན་ཙང་ཉི་ཟླ་གཉིས་ལ་ཉི་ཟླའི་རྩ་ཟེར་ཁམས་དཀར་དམར་གཉིས་ད་རོ་རྐྱང་གཉིས་ལ་ཉི་ཟླའི་རྩ་ཟེར་རེད། ཉི་ཟླའི་འགྲོས་བཅོམ་ཟེར་རོ་རྐྱང་གཉིས་ཀྱི་རླུང་གི་རྒྱུ་བ་དེ་འགྲོས་ཟེར་རོ་རྐྱང་གཉིས་ཀྱི་རླུང་གི་རྒྱུ་བ་དེ་བཀག་ནས་བྱས་རེད། རྩ་རོ་རྐྱང་གཉིས་ཀྱི་རླུང་གི་རྒྱུ་བ་དེ་བཅོམ་ནས་བཀག་ནས་བྱས་རེད། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱས། དེ་ནས་གཟུང་དང་འཛིན་པའི་རྣམ་རྟོག་སྐྱེས་པ་12་མི་ཤིགས་ཚུལ་འདུས་པ་ཞེས་ཟེར། གཟུང་འཛིན་རྣམ་རྟོག་སྐྱེས་པའི་རོ་རྐྱང་གཉིས་ལ་རླུང་ཇི་ལྟ་བུ་ལས་གཟུང་འཛིན་རྣམ་རྟོག་གི་ཞེན་པའི་རླུང་ཞེས་བྱ། དེ་རླུང་ཐམས་ཅད། དེ་རླུང་12་དེ། མི་ཤིགས་པའི་ཐིག་ལེ། སྙིང་གའི་མི་ཤིགས་པའི་ཐིག་ལེའི་དབུས་སུ་ཐིམ་པས། མི་ཤིགས་པའི་ཐིག་ལེའི་དབུས་སུ་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་ནས་ཏེ། རླུང་ཞུགས་པ་དང་གནས་པ་དང་ཐིམ་པ་སོགས་བྱས་པ་ལ་བརྟེན་ནས། ཐིམ་པ་གནས་པ་ལ་བརྟེན་ནས། ཀུན་རྟོག་རླུང་གི་མུན་པ་སངས་གྱུར་པ་སེམས་ཉིད་མ་རྙེད་པར་བྱ་བ་སོགས། དེ་རང་བཞིན་གྱིས་ཀྱི་ཀུན་རྟོག་གི་རླུང་གི་ཞེན་རང་བཞིན་གྱིས་ཀུན་རྟོག་གི་ཞེན་པའི་རླུང་ཐམས་ཅད་དབུ་མ་ལ་ཐིམ་པ་ལ་བརྟེན་ནས། དེ་ནི་རང་བཞིན་གྱིས་ཀྱི་ཀུན་རྟོག་གི་རོ་རྐྱང་གཉིས་སུ་གྱུར་པའི་གཟུང་འཛིན་རྣམ་རྟོག་གི་ཞེན་པའམ། རང་བཞིན་གྱིས་ཀྱི་ཀུན་རྟོག་གི་ཞེན་པ་རླུང་ཐམས་ཅད་དབུ་མ་རྣམས་ལ་ཐིམ་པ་ལ་བརྟེན་ནས། དེ་འོད་གསལ་གྱི་ཉི་མ་སྙིང་གི་དབུས་ལ་འཆར་བར་ཤོག་ཅེས་བྱ། ད་འདི་ས་བོན་དུ་བཅས་པའི་ཐག་ཆོད་དེ་འགྲིག་སོང་ཞེས་བྱ། ད་དེ་ནས་ད་ག་རང་དམིགས་རྟེན་བྱ་བ་དེ་ནི་ཞུགས་གནས་ཐིམ་གསུམ་བཏང་སྟེ་བཤད་ན་བྱ། དེ་ནས་ས་བོན་དང་བཅས་པའི་ས་བོན་ལ་ཐག་ཆོད་བྱ། འཇུག་དང་གནས་དང་ལྡང་བའི་རླུང་གིས་ནི་སྔགས་རྒྱལ་པོ་རྡོ་རྗེ་གསུམ་གྱི་དང་། རླུང་འཇུག་པ་དང་དེ་ན་འདི་ན་འཇུག་པ་ནི་ཚིག་ནང་དེ་ཚིག་བརྗོད་པ་དེ་འོང་ཚེ་འཇུག་པ་ནས་སོང་མ་གཏོགས་གོམས་པའི་སྒང་ལ་ལྡང་བ་གི་གནས་རེད། ཧཱུྃ་གི་དང་ད་དེ་སྔའི་ས་བོན་མེད་པའི་དག་ཞིག་ལ་དེ་ལ་སྙིང་གའི་མི་ཤིགས་པའི་ཐིག་ལེའི་དབུས་སུ་ནཱ་ད་གསལ་བཏབ། ནཱ་ད་དེ་རླུང་འོད་ཟེར་ལྔ་པ་དེ། འཇུག་དང་ལྡང་བའི་རླུང་ཟེར་རླུང་འོད་ཟེར་ལྔ་པ་དེ་རེད། དེ་ནས་ལྡང་བ་དེ་ཧཱུྃ་གི་གདངས་ཀྱིས་ལྡང་། ལྡང་ཟེར་དེ་ནས་རླུང་ལུས་འཇུག་གནས་སུ་ལྡང་སྟེ་ཧཱུྃ་གི་གདངས་ཀྱིས་དབུ་མའི་ནང་ནས་ཡར་ཕྱིན། མགྲིན་པ་བར་དུ་ཨ་ཡིག་ལྔའི་དང་པོ་ཞིག་ནས་མགྲིན་པ་བར་དུ་ཡར་ཕྱིན། ནས། ཨོཾ་གི་ནང་གི་ནཱ་ད་ལ་ཨོཾ་གི་ནང་གི་ནང་ཚུར་ཞུགས། ཨ་ཡི་གདངས་ཀྱིས་ནཱ་ད་ལ་གནས། ད་ཡིན་པ་ཧཱུྃ་གི་གདངས་ཀྱིས་ཡར་ཕྱིན། ཨོཾ་གི་གདངས་ཀྱིས་ཚུར་ལོག་འཇུག་ཨོཾ་གི་གདངས་ཀྱིས་ཚུར་འཇུག་ཨ་ཡི་གདངས་ཀྱིས་གནས་པ་ཡིན་ན་འཇུག་དང་གནས་དང་ལྡང་བའི་རླུང་ཟེར་རླུང་འདི་པ། དེ་ནི་ཧཱུྃ་གི་གདངས་ཀྱིས་ལྡང་། ཨོཾ་གི་གདངས་ནང་དུ་འཇུག་ཨ་ཡི་གདངས་ཀྱིས་གནས་པ་དེ་རླུང་འཇུག་གནས་ལྡང་འཇུག་གནས་སུ་བྱས་པ་ལ་བརྟེན་ནས་ཟེར། རླུང་གིས་ནི་སྔགས་ཀྱི་རྒྱལ་པོ་རྡོ་རྗེ་གསུམ་དང་ཟེར། སྔགས་ཀྱི་རྒྱལ་པོ་ཟེར་ཏེ། དྲང་དོན་གྱི་སྔགས་ཨོཾ་ཨཱཿཧཱུྃ་སོགས་པ་ཡོད་ཚད་དྲང་དོན་གྱི་སྔགས་རེད་བ། ངེས་དོན་གྱི་སྔགས་དེ། རླུང་གི་ལྡང་བཟླས་དེ་རེད་བ། སྔགས་ཀྱི་རྒྱལ་པོ་རྡོ་རྗེ་གསུམ་གྱི་གདངས་ཟེར། རྡོ་རྗེ་གསུམ་གྱི་གདངས་ཟེར་ཏེ་ཨོཾ་ཨཱཿཧཱུྃ་རྡོ་རྗེ་གསུམ་གྱི་རང་སྒྲ་དེ་བྱ་རེད། དྷུ་ཏིའི་ལམ་ནས་ཡང་ཡང་གྲགས་པ་དེ་དག་དྷུ་ཏི་ནས་ཡར་མགྲིན་པ་དང་སྤྱི་བོ་གཉིས་པོ་ཡར་ཡར་འགྲོ་མར་བྱོན་ཨོཾ་ཨཱཿཧཱུྃ་འབྲུ་གསུམ་གྱི་གདངས་སུ་ཡར་མར་ཕྱིན་པ་ལ་བརྟེན་ནས་བྱ་རེད། སྔགས་འདས་ཀུན་གྱི་ངེས་དོན་མཐར་ཐུག་པ། སྲོག་རྩོལ་རྒྱལ་པོ་རྡོར་བཟླས་མཐར་ཕྱིན་ཟེར། སྔགས་ཀུན་གྱི་ནུས་པ་སྔགས་འདས་པ་ཀུན་གྱི་ནུས་པ་མཐར་ཐུག་པ་དེ། དེ་ནི་ངག་དབེན་གསུང་རྡོ་རྗེ་ཏིང་ངེ་འཛིན་བྱས་ནས། དེ་ནས། ད་ཕྱིས་པའི་དྲང་དོན་གྱི་སྔགས་བགྲངས་ལས་ཀྱང་ངེས་དོན་གྱི་སྔགས་རླུང་རོའི་གནས་སུ་སྔགས་ཀྱི་གདངས་སུ་ཤར་གྱིན་དེ་ནི་ང་ཚོ། ཆོས་ཀྱི་ཞལ་གྱི་དབུགས་དང་མཐའ་དག་འགྲོ་ལ་སྨན་པའི་ཆོས་ཟེར་ཏེ། ཅི་བྱེད་པའི་གམ་རྗེ་རིན་པོ་ཆེ་ཞལ་ནས་དབུགས་གནང་བ་ཐམས་ཅད་ཀྱང་སེམས་ཅན་ཕན་པར་བྱ་བ་དེ་ངེས་དོན་ལ་བཞག་ན། རླུང་འབྱུང་འཇུག་འདི་ཐམས་ཅད་ལ་རླུང་རང་ག་བ་མ་ཡིན་པ། ད་ནི་ང་ཚོ་རླུང་འབྱུང་འཇུག་ཐམས་ཅད་ཐ་མལ་པར་ཕྱིན་འགྲོ་རོགས། རྡོར་བཟླས་མཐར་ཕྱིན་འགྲོ་ག་ན་ཁོས་དབུགས་གཏོང་ཚད་ཐམས་ཅད་ལ་ཨོཾ་ཨཱཿཧཱུྃ་གདངས་སུ་འཇགས་རེད། གཉིད་ཉལ་ན་རྔུལ་པ་བཏང་ཡིན་ནའི་དེ་ཁོ་པའི་དབུ་མ་ལ་ལྡང་སོ་ཁོ་དོན་དག་རེད་རེད། འདི་རླུང་འབྱུང་འཇུག་ལ་སོགས་ཐམས་ཅད་ལ་སྔགས་ཀྱི་མདངས་ཤར་ཡིན་ན་ནི་དོན་དེ་ཐམས་ཅད་རྣལ་འབྱོར་པ་དེ་སྔགས་བགྲང་བ་མ་རེད། ཁོས་དབུགས་གཏོང་ཚད་ཐམས་ཅད་ལ་སྔགས་རེད་དེ་ཡོད་ཙང་། རྣལ་འབྱོར་པ་དེ་སྔགས་མ་ནི་མ་བགྲང་ལ་དེའི་ཞལ་ནས་ཁོ་དབུགས་གཏོང་ཚད་ཐམས་ཅད་སྔགས་རེད་དེ་རེད། བྱས་ཙང་མགོན་པོ་ཆོས་ཀྱི་ཞལ་གྱི་དབུགས་དང་ཐོག་མཐའ་འདི་ཞལ་གྱི་དབུགས་གཏོང་ཐམས་ཅད་ཀྱང་སྲོག་རྩོལ་གྱི་རྒྱལ་པོ་གདོང་འདས་པའི་རྡོ་རྗེ་བཟླས་པ་བྱས་པ་ཡིན་ཙང་འགྲོ་ལ་ཕན་པའི་དེ་ནི་ཐེག་པ་མཆོག་གི་ལམ་ལ་འགྲོ་རེད། སྲོག་རྩོལ་རྒྱལ་པོ། ལྔ་འདས་ཀུན་གྱི་ངེས་པའི་མཐར་ཐུག་སྲོག་རྩོལ་རྒྱལ་པོ་གདོང་འདས་མཐར་ཕྱིན་ནས་སྙིང་གའི་མི་ཤིགས་གོང་བུ་འཇུག་ད། དེ་སྙིང་གའི་རྩ་མདུད་རྫོགས་པར་གྲོལ་ཏེ་རྡོ་རླུང་རྡོ་རྗེ་བཟླས་པ་ནས་གྲོལ་བ་མ་གཏོགས་ཅིག་བུམ་ཅན་ལ་སོགས་པ་དེ་ཚོས་ལྟེ་བ་དང་མགྲིན་པ་ལ་སོགས་པ་རྩ་མདུད་གྲོལ་ཐུབ་པ་མ་གཏོགས་ཅིག་སྙིང་གའི་རྩ་མདུད་རྫོགས་པར་གྲོལ་བ་ལ་རླུང་རྡོར་བཟླས་ཀྱི་རྣལ་འབྱོར་མཐར་མ་ཕྱིན་པ་ལ་ཡོད་མ་རེད། དེ་རྣམས་ནི་གཙོ་བོ་ཁྱབ་བྱེད་ལ་དམིགས་པའི་རྡོར་བཟླས་བྱ་བ་འདི། རླུང་སོ་སོར་དམིགས་པའི་རྡོར་བཟླས་འདི་གཙོ་བོ་འདི་ག་ལ། རླུང་མ་ལུས་པ་ཞུགས་ནས་སྙིང་གར་ཞུགས་ནས་རླུང་མ་ལུས་པ་ཕྱིར་མི་བྱ་བ་ཞིག་ཐིམ་པར་བྱེད་པ་ལ་ཁྱབ་བྱེད་ལ་དམིགས་པའི་རླུང་རྡོར་བཟླས་བྱས་ཆོག་དེ་ལོགས་སུ་ཡོད་རེད་འདི། རྫོགས་རིམ་ཆེན་མོ་ནང་ཟེར་ཡོང་འདི་གི་རེད། ཁྱབ་བྱེད་ལ་དམིགས་པའི་རླུང་རྡོར་བཟླས་བྱས་རླུང་ཐམས་ཅད་རྫོགས་ཡས་དམིགས་པ་བྱས་ཆོག་སྲོག་རྩོལ་རྒྱལ་པོ་གདོང་འདས་སྙིང་གའི་མི་ཤིགས་གོང་སྙིང་གའི་མི་ཤིགས་གོང་བུ་ཟེར། སྙིང་གའི་རྩ་མདུད་གྲོལ་ནས། སྙིང་གའི་རྩ་མདུད་གྲོལ་ནས། མི་ཤིགས་པའི་ཐིག་ལེ་སྒོ་ང་བུ་དེ་བྱས་ནས་ཞུགས་གནས་ཐིམ་རླུང་ཞུགས་གནས་ཐིམ་པའི་འོད་གསལ་ཕྱག་རྒྱ་ཆེན་པོ་རྒྱུད་ལ་སྐྱེ་བར་ཤོག་ཅེས་བྱ་རེད། འོ་དེ་བྱས། ད། ས་བོན་མེད་པ་ས་བོན་མེད་པ་བདག་གཞན་གྱི་རིམ་པ་བསྐྱར་བཤད་དེ་འགྲིག་སོང་། ད་དེ་ལྟར་དེ་རིང་བཤད་པ་དེ་ཞུས། ད་སང་ཉིན་དོན་མ་ཡིན་ན་ད་ཅི་རྫོགས་རིམ་ཚང་འགྲོ་གི་མིན་ན་བསམ་གི། འདོད་ཚུལ་འདོད་ཐོག་ཏུ་བཅས་པ་ཐོག་མ་བདེན་འཛིན་གྱི་རིམ་པ། ད་ནམ་ཅི་བྱས། ད་རྫོགས་རིམ་དེ་ལས་དམིགས་པ་བཞག་དགོས་ཟེར་ན་ཉམས་ཁྲིད་ཡིན་ཙང་དམིགས་པ་སྐྱོང་དགོས་རེད། ད་མང་པོ་སྐད་མི་འདུག་བ་དེ། ད་བཤད་པ་གང་མང་པོ་བྱས་མ་གཏོགས་སྒོམ་པ་གང་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཡང་། ཚིག་མི་རྐྱང་བ་རྣམས་རེད། དེ་ལ་ཐུགས་ལ་ཤེས་ནས་གང་ཞུས་པ་དང་བྱང་ནས་མི་ལྟ་བ་ཅིས་ཀྱང་ནས་བཀའ་དྲིན་སྐྱོང་བར་གྱུར་བདག་གིས་ཇི་སྙེད། གཉིས་པ་ལ་ཉེ་སར་སྣང་བྱེད་པའི་སྣ་ཚོགས་རྡོ་རྗེའི་རིམ་པ་དང་ས་བོན་སྣ་ཚོགས་རྡོ་རྗེའི་རིམ་པའོ། གསུམ་པ་ལ། ཞེས་དམ་རྒྱ་ལས་རྒྱ་དམ་རྒྱ་ཆོས་རྒྱ་ལས་རྒྱ་ཡིག་རྒྱ་ཆོས་རྒྱ་ཕྱག་རྒྱ་ཆེའོ། བཞི་པ་བསམ་མི་ཁྱབ་ཀྱི་རིམ་པ་ལ་ཞབས་གསུམ་གྱི་རིམ་པ་ལ་གསུམ། རྣལ་འབྱོར་བསམ་མི་ཁྱབ་ཀྱི་རིམ་པ་དང་སྟོང་ཕྱོགས་བསམ་གྱི་རིམ་པ་ཟུང་འཇུག་བསམ་མི་ཁྱབ་ཀྱི་རིམ་པའོ། ལྔ་པ་སྣ་ཚོགས་རྡོ་རྗེའི་རིམ་པ་ལ། སྣ་ཚོགས་རྡོ་རྗེའི་རིམ་པ་ལ་ས་བོན་དང་བཅས་པ་སྣ་ཚོགས་རྡོ་རྗེའི་རིམ་པ། ས་བོན་མེད་པ་སྣ་ཚོགས་རྡོ་རྗེའི་རིམ་པའོ། ནོར་བུ་འགེངས་པའི། གསུམ་པ་ནོར་བུ་འགེངས་པའི་རིམ་པ་ལ་གཉིས། གསུམ་པ་ནོར་བུ་འགེངས་པའི་རིམ་པ་ལ་བཞི། ལས་རྒྱ་དང་ལས་རྒྱ་ཡིག་རྒྱ་ཆོས་རྒྱ་ཕྱག་རྒྱ་ཆེན་པོའོ། བཞི་པ་བསམ་མི་ཁྱབ་པའི་རིམ་པ་ལ་གསུམ། རྣལ་འབྱོར་བསམ་མི་ཁྱབ་ཀྱི་རིམ་པ། སྟོང་ཕྱོགས་བསམ་མི་ཁྱབ་ཀྱི་རིམ་པ། ཟུང་འཇུག་བསམ་མི་ཁྱབ་ཀྱི་རིམ་པའོ། རིམ་པ་ལ་སེམས་པ་ལ་གསུམ། གཉིས། ས་བོན་དང་བཅས་པ་སྣ་ཚོགས་རྡོ་རྗེའི་རིམ་པ་དང་ས་བོན་མེད་པ་སྣ་ཚོགས་རྡོ་རྗེའི་རིམ་པའོ། གསུམ་པ་ནོར་བུ་འགེངས་པའི་རིམ་པ་ལ་བཞི། ལས་རྒྱ་ཆོས་ན་ལས་རྒྱ་ཡིག་རྒྱ་ཆོས་རྒྱ་ཆོས་རྒྱ་ཕྱག་རྒྱ་ཆེན་པོའོ། བཞི་པ་བསམ་མི་ཁྱབ་ཀྱི་རིམ་པ་ལ་གསུམ། རྣལ་འབྱོར་བསམ་མི་ཁྱབ་ཀྱི་རིམ་པ། སྟོང་ཕྱོགས་བསམ་མི་ཁྱབ་ཀྱི་རིམ་པ། ཟུང་འཇུག་བསམ་མི་ཁྱབ་ཀྱི་རིམ་པའོ། འདིའི་ས་བཅད་ནང་ལ་ནི་སྤར་ཁ་ནག་པོ་གསུམ་པོ་ནང་ཡོད་མ་རུ་གོ་ལའི་ཐོག་ཏུ་བཞི་པ་དང་ལྔ་པ་ཡིན་པ་བྱས་ཏེ་དེ་ནས་བཤུས་པ་ཡིན་ན་འདི། བཞི་པ་བསམ་མི་ཁྱབ་ཀྱི་ལྔ་པ་བསམ་མི་ཁྱབ་རིམ་པ་འདི་བཞི་པ། བསམ་མི་ཁྱབ་རིམ་པ་འདི་ལྔ་པ་རེད། དེ་ནི་ཛ་ལན་དྷ་རའི་རིམ་པ་ཟེར་མཁན་དེ་ས་བཅད་དབྱེ་བ་མེད་པ་ཡིན་ཙང་ཁོ་རྟགས་ལ་མེད་པ་རེད། བྱས་ཙང་འདི། གསུམ་པ་ནོར་བུ་འགེངས་པའི་རིམ་པ་ལ་བཞི། ལས་རྒྱ་ཡིག་རྒྱ་ཆོས་རྒྱ་ཕྱག་རྒྱ་ཆེན་པོ་ཟེར། དེ་ནི། ལམ་སང་བཞི་པ་ཕྱིན་ཆད་དོ། དེ་གསུམ་པ་ཛ་ལན་དྷ་རའི་རིམ་པ་རྟགས་དེ་ཡང་ཕྱིན་པ་རེད། དེ་བཞི་པ་བསམ་མི་ཁྱབ་རིམ་པ་ལ་གསུམ། རྣལ་འབྱོར་བསམ་མི་ཁྱབ་སྟོང་ཕྱོགས་བསམ་མི་ཁྱབ་ཟུང་འཇུག་བསམ་མི་ཁྱབ་གསུམ་རེད། དེ་འདི། པ་ཡིག་བྲིས་པའི་སྒང་ལ་གསུམ་པ་དང་ཐ་མ་བཞི་པ་ལས་ཕྱིན་པ་འདྲ་འདུག་དེ་ཁ་ཤོར་འདྲ་འདུག་དེ་འདི་བར་དུ་ཛ་ལན་དྷ་རའི་རིམ་པ་དེ་རྟགས་ཀྱི་ལས་ཕྱིན་པ་དེ་མ་འགྲིག་པ་བྱས། ང་བཞི་པ་བསམ་མི་ཁྱབ་རིམ་པ་ཟེར་ས་བཅད་དེ་མང་ཆེ། མ་གྱུར་ནམ་མཁའ་ལྟར་སྣང་ཉིད་པ་ཟེར་ནས་དམ་ཚིག་གི་དོན་ལ་བོད་ལ་སྣང་དག་པ། བླ་མ་འཁོར་ལོ་སྡོམ་པའི་དགོངས་པ་རིན་པོ་ཆེ་ཚེ་འདི་ཉིད་དུ་མི་དབང་གི་ཚུལ་ཐོབ་པ་ཡིན་ནས་བྱ། དེ་བས་སྟོན་པ་ཆོས་ཀྱི་དོན་དམ་པའི་ཆོས་ཟབ་མོ་གསན་སྙམ། ཀུན་སློང་ཀུན་མི་བྱེད་གང་ཞིག་གང་ན་ལེགས་པར་གསལ་བཏབ་ནས་བསམ་པར་བྱའོ། གང་བསམ་པར་བྱ་བའི་ཆོས་ནི་འཕགས་ཡུལ་གྱི་གྲུབ་ཆེན་བྱེ་བ་མང་པོ་གཤེགས་པའི་ཤུལ་ལམ། དཔལ་འཁོར་ལོ་སྡོམ་པ་རྩ་ཤེའི་རྒྱུད་ནས་འབྱུང་བའི་མན་ངག་ཟབ་མོ། འདི་ནི་སྙིགས་མའི་དུས་ཡི་དམ་ཞི་ནས་ཞི་ལ་ཆེ་བ་དང་མྱུར་བ་དང་གསལ་བའི་སྒོ་ནས་ཁྱད་པར་དུ་འཕགས་པའི་ལྷག་པའི་ལྷ་མཆོག་འདི་ནི་འཇམ་མགོན་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་འདི་ནི་ཐུགས་དམ་གྱི་སྙིང་པོ། དཔལ་འཁོར་ལོ་བདེ་མཆོག་ལ། འདི་ནི་དྲིལ་བུ་ལ། འདི་ནི་ལུས་དཀྱིལ་གྱི་རིམ་པ་གཉིས་ཀྱི་ཟབ་ཁྲིད་མདོར་བསྡུས་ཙམ་འབབ་པ་སྐབས་སུ་བབ་པ་ཡིན་པས། དེ་ལ་ས་བཅད་ཡངས་པ་འདོན་སྟངས་ན། ད་བསྐྱེད་རིམ་ཉམས་སུ་ལེན་རྫོགས་རིམ་ཉམས་སུ་ལེན་གཉིས་ཡོད་པ་ནང་གི་བསྐྱེད་རིམ་ཉམས་སུ་ལེན་ཕྱིན་ཚར་རེད། ཡང་གཉིས་པ་རྫོགས་རིམ་ཉམས་སུ་ལེན་ཚུལ་དེ་ལ་ནི་སྔོན་འགྲོ་དང་དངོས་གཞི་གཉིས་ཡོད་རེད། དང་པོ་སྔོན་འགྲོ་ལ་ཐུན་མོང་དང་ཐུན་མིན་ཡོངས་གཉིས་ཡོད་པ་ནང་གི་ད་ཡང་ཞེས་སོགས་ཞུས་ན་ཐུན་མོང་སྔོན་འགྲོ་དེ་ལ། རྣལ་འབྱོར་པ་དེ་ལམ་ཐུན་མོང་བའི་ནི་རྒྱུད་དང་བྱང་ཆུབ་ལམ་གྱི་རིམ་པ་ལ་རབ་ལ་རྩོལ་མེད་དེ་མ་ཞུགས་ན་རྩོལ་བཅས་མ་མཐའ་ཡང་ཡིད་འགྱུར་བའི་མྱོང་བ་ཙམ་དང་བྱང་ཆུབ་ལམ་གྱི་རིམ་པ་ལ་མ་མཐའ་ཡང་པའི་གོ་བ་སྐྱེས་པ་དང་ཚུན་ཆད་ཀྱང་ཐུན་མོང་ལམ་སྦྱངས་ལ་གོ་བ་ཆགས་པར་འགྲོ་ཞིང་དང་། དེའི་ཐོག་ལ་རྡོ་རྗེ་སློབ་དཔོན་སེམས་དང་ལྡན་པའི་དབང་ཕྱི་དཀྱིལ་གྱི་དབང་ཐོབ། དེ་ནས་ལུས་དཀྱིལ་གྱི་དབང་ཐོབ། ཕྱི་དཀྱིལ་དང་ལུས་དཀྱིལ་གཉིས་ཀྱི་དབང་ཐོབ་པ་རེད། དེ་ནས་དབང་རྗེས་སུ་ཁས་བླངས་པ་དམ་ལ་ཚུལ་དུ་སོང་བ་ལ་སོགས་པ་ཞེས་བྱ་བའི་ཐོག་ནས། དེ་ནས་ལམ་འདི་ཉམས་སུ་བླངས་ནས། ལམ་གྱི་ཉམས་སུ་བླང་འདོད་ལ་བའི་འདུན་པ་རྩེ་གཅིག་ཏུ་ཡོད་པ་འདྲ་བ། དེ་ཡང་རང་ག་བའི་གཡམ་རྒྱུག་བྱས་ནས་གཅིག་གིས་འགྲོ་གི་དང་གཅིག་ཡོང་བྱ་ན་མ་ཡིན་པ། ལམ་དེའི་ཁྱད་ཆོས་དང་ཤེས་ནས་པའི་འོ་ན་མངོན་འདོད་ཀྱི་དད་པས་ཀུན་ནས་བསླངས་ཏེ་ལམ་ཉམས་སུ་ལེན་འདོད་ཀྱི་བསམ་པ་ཡོད་མཁན་ཅིག་འོ་ད་དེ་འདྲ་ཞིག་གི་ཐུན་མོང་བ་དེ་བྱས། ཐུན་མོང་མ་ཡིན་པའི་སྔོན་འགྲོ་དེ་ལ། གང་ཟེར་གྱི་ཡིན་པས་ད། ནི་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་མཐུན་རྐྱེན་ཚོགས་གསོག་པ་བླ་མའི་རྣལ་འབྱོར་གཉིས་ཀྱི་དུས་རྒྱུན་ཉག་ཁ་ཤས་ལ་ཁྲིད་བཞི་བྱས་ནས། ནི་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའ་འདི་ལམ་ལོག་པ་མུ་སྟེགས་བྱེད་ལ་ཁྱད་པར་དུ་བྱ་བ་སྐྱབས་འགྲོའི་ཁྲིད། ལམ་དམན་པ་ཉན་རང་ལ་ཁྱད་པར་དུ་བྱ་བ་སེམས་བསྐྱེད་ཀྱི་ཁྲིད། འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས། བྱིན་རླབས་མྱུར་དུ་འཇུག་པ་བླ་མའི་རྣལ་འབྱོར་ཁྲིད་བྱས་ནས་རྫོགས་ཆེན་ཟབ་བྱེད་པ་ད་འདི། རྡོར་སེམས་དབང་ཕྱག་སོགས་སུ་སྔོན་དུ་སོང་ཟིན་དབང་དུ་བྱས་པ་རེད། ད་འདི་ལ། འདི་ནི། འདི་ནི། འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་མཐུན་རྐྱེན་ཚོགས་གསོག་པ་བླ་མའི་རྣལ་འབྱོར་གྱི་མིང་འདྲ་གཅིག་པ་དེ་ལ་མཐུན་རྐྱེན་ཚོགས་གསོག་པ་བླ་མའི་རྣལ་འབྱོར་འདི་གཉིས་པོ་དེ། དེ་ཡང་ཐུན་མོང་མ་ཡིན་པའི་སྔོན་འགྲོ་དེ་ཡང་ཁ་སང་དེ་ནི་དུ་པཎ་ཆེན་གསུང་ནང་ལ་བ་ལུང་བསྟན་ཅིག་ཞུས་ཚར་ཡིན། བླ་མའི་རྣལ་འབྱོར་དེ་བླ་མ་མཆོད་པ་དང་རྣལ་འབྱོར་ཐུན་མོང་བླ་མའི་རྣལ་འབྱོར་དང་རྣལ་འབྱོར་རེད། ད་ག་ནི་འདི་ནི་རྫུན་ཤོད་ཀྱི་གསུང་ནང་ཡོད་པ་ནང་བཞིན་ད་ག་དང་རྣལ་ཆོག་རེད། ད་ཁྱད་ཀྱི་ཡོད་མ་རེད། དེ་ཡང་བླ་མའི་རྣལ་འབྱོར་སྔོན་དུ་བཏང་། བླ་མའི་རྣལ་འབྱོར་སྔོན་དུ་མ་བཏང་ན། དེ་ནི་ཁ་ཏ་ཞུ་ནས་ཆེ་ཆེ་ཞུ་འདུག་ཅེས་བླ་མ་ལ་དེ་ནས་སྐྱེ་དགོས་པ་སོང་ཡིན་ཙང་། མདོར་ན་ཉམས་རྟོགས་ཆེ་ཆུང་གང་ཅི་ཀྱང་དད་པ་ཆེ་ཆུང་དཀོན་པའི་དུས་ཡིན་པར་གསུངས་པ་ནང་བཞིན། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་དགོས་པ་དེ་ངེས་པར་དུ་གལ་ཆེ་རེད། འོ་དེ་ནས་ཡིན་ད་ལྟ་ནི་སྔོན་དུ་བཏང་། དེ་ནས་དངོས་གཞི་དེ་ལ་དངོས་གཞི་འདི་གསང་སྔགས་ཡོད་རེད་བ། ད་དངོས་གཞི་དེ་ལ་དེ་ནས་བདག་བྱིན་རླབས་ཀྱི་རིམ་པ། སྣ་ཚོགས་རྡོ་རྗེའི་རིམ་པ། དེ་ནས་ནོར་བུ་འགེངས་པའི་རིམ་པ། ཛཱ་ལན་དྷ་རའི་རིམ་པ། སེམས་བསྐྱེད་ཀྱི་རིམ་པ་བཅས་ནི་ས་བཅད་ལྔ་ཡོད་རེད། དེ་ཡོད་པ་རྣམས་ལ་དང་པོ་ནས་གང་ཟེར་ཡིན་པའི་བདག་བྱིན་རླབས་ཀྱི་རིམ་པ་དེ་ཡང་དེ་ནས་ས་བོན་དང་བཅས་པའི་བདག་བྱིན་རླབས་དང་ས་བོན་མེད་པའི་བདག་བྱིན་རླབས་ཀྱི་རིམ་པ་གཉིས་ཡོད་རེད། ད་འདི་རྫོགས་རིམ་ཁྲིད་རྒྱས་པ་ཅིག་ལོང་ཡོད་པ་སྐབས་ཡིན་ན། དེ་ནི་འཇིགས་བྱེད་ལ་སོགས་པ་རྫོགས་རིམ་གཞན་མའི་ཁྲིད་ནང་ནས་ཡོད་སྐབས་དེ་ནི་གཞི་དངོས་པོའི་གནས་ཚུལ་ལམ་བགྲོད་པའི་རིམ་པ་འབྲས་བུ་མངོན་དུ་བྱེད་ཚུལ་གསུམ་ས་བཅད་ཆེ་བ་དང་པོ་ཡིན་ན་ཕྱེ་ནས་རྒྱས་པ་ཅིག་ཐུགས་སུ་རེད། ལོང་ཡོད་ན། དེ་ནི་གཞི་དངོས་དེ་ནི་གཞི་དངོས་པོའི་གནས་ཚུལ་ལམ་བགྲོད་པའི་རིམ་པ་འབྲས་བུ་མངོན་དུ་བྱེད་ཚུལ་གསུམ་ཡིན་ཟེར། གཞི་དངོས་པོའི་གནས་ཚུལ་དེ་ལ་ཡང་དེ་ནི་ལུས་ཀྱི་དངོས་པོའི་གནས་ཚུལ། དེ་ནི་སེམས་ཀྱི་དངོས་པོའི་གནས་ཚུལ། ལུས་སེམས་ཐུན་མོང་བའི་དངོས་པོའི་གནས་ཚུལ་གསུམ་ཡིན་ཟེར། ལུས་ཀྱི་དངོས་པོའི་གནས་ཚུལ་དེ་ལ་ཡང་དེ་ནི་གནས་པ་རྩ་ཡི་ཆ་ཚུལ། གཡོ་བ་རླུང་གི་ཆ་ཚུལ། བཀོད་པ་བྱང་ཆུབ་སེམས་ཐིག་ལེའི་ཆ་ཚུལ་དུ་བཤད་ནས་ད། དེ་ནི་ལུས་ལ་ཡང་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུམ་བཤད་རོ། ད་ནི་གཞན་དེ་ནི། གནས་པ་རྩ་དེ་ལ་ཡང་དེ་ནི་རྩ་གསུམ་འཁོར་ལོ་དྲུག་ཏུ་བརྗོད། རྩ་བདུན་ནི་2000་ཇི་ལྟར་དུ་བཤད་པ་འགྲོ། ད་ཚུ། བོད་དུ་མཚན་ས་རེད། ས་བཅད་མ་འགྲོ་མ་གཏོགས། གཡོ་བ་རླུང་གི་ས་དེ་ནི་རླུང་དེ་པས། དེ་ནི་རྩ་བའི་རླུང་ལ་ཡིན་ན་རླུང་ལྔ་ལ་སོགས་ཚུལ་དུ་ད་དེ་འདྲ་བཤད་པ་འགྲོ། ནི་བཀོད་པ་བྱང་ཆུབ་སེམས་ཐིག་ལེ་ལྟར་ཟབ་དེ་དེ་ཡང་དེ་ནི། རྩ་བདུན་ནི་2000་ནང་དེ་ནས་བདུན་པའི་སྙིང་སྟོབས་གསུམ་རྒྱུ་དང་དུ་བཤད་པ་འགྲོ། དེ་ལུས་སེམས་ཐུན་མོང་དངོས་པོ་ནི་དེ་དང་། ཤིན་ཏུ་ཕྲ་གཉུག་སེམས་ཕྲ་མོ་དེ་བཞག་འགྲོ། དེ་ལས་དེ་ལས་ཟེར་ནས། ད། དེ་མང་པོ་ཅིག་ས་བཅད་རྒྱས་པ་བྱས་ན་དུ་ཚིག་རེ་ད་འདི་ཉིན་དུས་ཡུན་ཤར་སྒོམ་བྱེད་པ་ལ་དེ་འདྲ་དམིགས་བསལ་མང་པོ་ཡིན་ཙང་ཁ་སང་མང་པོ་རེད་འདི་དུས་ཡུན་དུ་ནང་ལ་མེད་པ་ཡིན་ཙང་ནི་ད་ག་མེད་པ་ཡིན་ཙང་ད་ག་བཞག་ཡིན་མ་གཏོགས་ཡང་རྗེས་ལ་ཕར་ཁྲིད་གནང་མཁན་འདྲ་ཡིན་ན་བླ་སློབ་གཉིས་ཀ་བྲེལ་བ་མེད་མཁན་དང་། སློབ་མའི་སྔོན་ལ་དེ་འདྲ་བའི་ཏན་ཏན་ཡག་པོ་ཅིག་ཡོད་དོ་གོ་བ་ཡོད་མཁན་ཅིག་ན་དེ་གཞི་དངོས་པོའི་གནས་ཚུལ་ལམ་བགྲོད་པའི་རིམ་པ་འབྲས་བུ་མངོན་དུ་གྱུར་གསུམ་གྱི་གཞི་དངོས་པོའི་གནས་ཚུལ་དེ་ལུས་དང་འདི་ནི་རྩ་དང་ལུས་དང་སེམས་དང་དེ་རླུང་གི་གནས་ཚུལ་ད་ག་ནང་བཞིན་ལུས་ལ་ཡང་ཕྲ་རགས་ཚུལ་ཡིད་དང་གཟུགས་བར་གཅིག་བཤད། དེ་དེ་བཞིན་དུ་ལམ་བགྲོད་པའི་རིམ་པ་ལ་དེ་རྫོགས་རིམ་རིམ་པ་ལྔ་བཤད་དེ་འགྲོ་འགྲོ་གི་རེད། འདི་ནའང་འབྲས་བུ་མངོན་དུ་བྱེད་ཚུལ་གྱི་ལོགས་སུ་ཡང་སྣང་སྟེ་སེམས་བསྐྱེད་ཀྱི་རིམ་པའི་ནང་ ཟུང་འཇུག་ཟབ་མོ་བརྒྱའི་རིམ་པའི་ནང་འཇུག་བཞིན་པ་རེད། འོ་དེ་འདྲ་ཡིན་ན་ད་དེ་ཞུ། ད་དེ་ནས་ས་བོན་དང་བཅས་པའི་བདག་བྱིན་རླབས་ཀྱི་གོ་ལ་འདི་ད། སྔོན་འགྲོ་བླ་མའི་རྣལ་འབྱོར་ད་བཤགས་སྒོམ་བྱེད་མཁན་ནི་སྔོན་འགྲོ་བླ་མའི་རྣལ་འབྱོར་སྔོན་དུ་བཏང་། དེ་ནས་རང་ཉིད་བདག་བསྐྱེད་དང་བདག་བསྐྱེད། ད་ཐུན་གྱི་ས་ནས་བདག་བསྐྱེད་དང་། གལ་ཏེ་ཡང་ཐུན་གྱི་བར་ཐུན་མཚམས་རེ་ཡིན་ན་རང་ཉིད་སྐད་ཅིག་རང་བཞིན་བྱས་ནས་འགྲིག་གི་རེད། བདག་བསྐྱེད་བསྡུས་བསྡུས་བཏང་ནས་འགྲིག་དག་པ་གསུམ་དུ་སྟོན། ཐུན་མཚམས་སྐོར་ལ་རྫོགས་རིམ་སྒོམ་ན་དག་པ་གསུམ་དུ་སྟོན། དེ་ནས་རང་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པར་གསལ། རང་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པར་གསལ་བ་དེའི། དེ་ནས་སྙིང་ག་ལ། གང་ཟེར་གྱི་ཡིན་པས་ད་ལིང་ག་དེ་གསལ་དུ་དེ་ནས་ལུས་སྟོང་ར་སྒོམ། སྟོང་ར་སྒོམ། ཁ་སང་ཞུས་ཡོད་མེད་ལུས་པའི། སྟོང་ར་སྒོམ་པའི་དགུ་པ་བ་ནི་སྟོང་ར་དེ་སྒོམ། སྟོང་ར་སྒོམ་ཚར་སོང་ན་དེ་ནས་རང་གི་ལུས་ཀྱི་ནང་དུ་རྩ་གསུམ་འཁོར་ལོ་བཞི་ཟེར་ནས་རྩ་དབུས་སུ་རྩ་དབུ་མ་སྦོམ་ཕྲ། ཁ་དོག་ཕྱི། འདི་ནི་ཁ་དོག་དམར་པོ། འདི་སྦོམ་ཕྲ་གྲུ་གསུམ་འབྲིང་པོ་ཚད་དང་། དེ་ནི། དྲང་ཞིང་འདྲོངས་པ་ཆུ་ཤིང་གི་སྡོང་པོ་ལྟ་བུ། འཇམ་ཞིང་མཉེན་པ་པདྨའི་འདབ་མ་ལྟ་བུ། གསལ་ལ་འདྲིས་པ་ཏིལ་མར་གྱི་མར་མེ་ལྟ་བུ། དམར་ལ་དྭངས་པ་རྒྱ་སྐྱེགས་ཀྱི་ཁུ་བ་ལྟ་བུ་ཟེར་ཁྱད་ཆོས་བཞི་ལྡན་གཅིག་ཡོད། རྫོགས་རིམ་འགའ་ཞིག་ན་ཁྱད་ཆོས་གསུམ་མ་གཏོགས་ཡང་བཞི་མ་གསུངས་པ་ཡིན་ནོ། གང་ལྟར་ཡང་བཞི་བཞི་དགོས་རེད། དངོས་སུ་གསུངས་ནས་སྨོས་ན་བཞི་རེད། ད་དེ་འདྲའི་ཁྱད་ཆོས་བཞི་ལྡན་གྱི་རྩ་དབུ་མ་དྲང་ཞིང་འདྲོངས་པ་བྱས། དེ་ཡང་ན་སྤྱི་གཙུག་ནས་བབས་དགོས་པ་ནི་ཞེས་མ་ཁུག་ནས་རང་གི་ཡེ་ཤེས་ཀྱི་སྤྱན་མེ་ཟེར་གྲི་རྐྱང་ཟེར་འདྲ་བ་སྨིན་མཚམས་ཀྱི་མཛུབ་གུའི་ས་ཁ་ཐུག་འདི་ལ་ཟུག་བསྡད་པ་འདྲ་བ། དབུ་མའི་མར་སྣ་དེ་གསང་གནས་ཀྱི་རྡོ་རྗེ་ནོར་བུའི་རྩེ་དང་འདྲ་འདྲ་ཡོད་པ་འདྲ། ད་དབུ་མ་ལ་དེ་ནི་གཡས་སུ་རྩ་རོལ་མོ་དམར་པོ། ཨ་ལིང་ང་འདི་རླུང་ངན་ལ་རླུང་རོ་དགུ་ཕྲུགས་ཟེར། ངན་ལ་བ་དང་ངན་ལ་འདི་སྟོང་ར་སྟོང་ར་གོམ་ཚ་དང་རླུང་རོ་དགུ་ཕྲུགས་ཟེར། རླུང་འདི་ནི་གཡོན་ནས་རྔུབ་སྟེ་གཡས་ནས་འབུད་པ་ཚར་གསུམ། ཡང་ན་གཡས་ནས་རྔུབ་སྟེ་གཡོན་ནས་འབུད་པ་ཚར་གསུམ། གཉིས་ཀ་ནི་གཡོན་ནས་འབུད་དེ་གཡས་ནས་རྔུབ་པ་ཚར་གསུམ། ད་འདི་ཁོ་གཉིས་ངེས་འདི་རྒྱག་གི་འདུག་གཡོན་ནས་རྔུབ་སྟེ་གཡས་ནས་འབུད་པ་ཚར་གསུམ་ནས་ད་གཡས་ནས་རྔུབ་སྟེ་གཡོན་ནས་འབུད་པ་ཚར་གསུམ་ནས་འདི་བཞིན་ཚར་གསུམ་བྱས། ད་དྲུག་བྱས། རླུང་སྣ་བུག་གཉིས་ཀ་ནས་རྔུབ་སྟེ་གཉིས་ཀ་ནས་འབུད་པ་ཚར་གསུམ་བྱས་ནས་རླུང་རོ་དགུ་ཕྲུགས་ཟེར། རླུང་རོ་དགུ་ཕྲུགས་ཟེར་ཚར་སོང་ན་དེ་ནི། ཡང་རྩ་འཁོར་སོ་སོ་འཁོར་ལོ་དྲུག་ཟེར་ཚར་ནས་རླུང་རོ་དགུ་ཕྲུགས་ཟེར་ན་བརྗོད་དེ་རྣལ་འབྱོར་མའི་ཁྲིད་ནང་ཡོང་དེ་གཅིག་པ་རེད། རྩ་འཁོར་གསལ་བཏབ་ཙང་དེ་ནི་གཡས་ཀྱི་རོལ་མོའི་རྩ་ཞུགས་དུས་ཀྱི་རྩ་རྐྱང་མ་ནས་ཞུགས་ནས་ཕོ་ཐུང་ལ་ཕོ་ཐུང་ཞུགས་པ་ནང་བཞིན་ཡང་རོལ་མ་ནས་རླུང་མར་དེ་རྐྱང་མ་ནས་ཡར་ཐོན། ཡང་དེ་ལས་ཀྱི་ཚར་གསུམ། རྐྱང་མ་ནས་རླུང་ཚུར་རླུང་ཞུགས། ཡང་གཡོན་གྱི་རྩ་ལ་གཡས་ཀྱི་རྩ་བུ་ག་ནས་ཚུར་ཞུགས། གཡས་ཀྱི་རོལ་མ་ནས་ཐོན་ཇི་འདྲ་ཞིག་རྡོ་རྗེ་བྱས་ཆོག་རེད། དེ་བྱས་ནས་འགྲིག་གི་དེ་བྱས་པ་རེད། འདིར་སྟབས་བདེ་རུ་ཅིག་ཡིན་ན། འཁོར་ལོ་བཞི་གསལ་མ་ཐུབ་གོང་ལ་རླུང་རོ་དགུ་གསལ་བྱས་ནས་འགྲིག་རེད། དེ་ལྟར་ད་གང་ལྟར་ཡང་ད་རྩ་གསུམ། རོ་རྐྱང་དབུ་མ་གསུམ་ཟེར་ད་ལྟ་དབུ་མ་གཅིག་དེའི་གཡས་སུ་ནི་རོལ་མོ་དམར་པོ། གཡོན་དུ་རྐྱང་མ་དམར་པོ་དཀར་པོ་གཉིས་པ་ལ་གཉིས་ཀ་ལ་ནི། གཅིག་ཁ་རོལ་མོ་དེ་དམར་པོ་རྐྱང་མ་དེ་གཡོན་གྱི་རྩ་རྐྱང་མ་དེ་དཀར་པོ་བྱས། གཉིས་ཀ་ལ་དཀར་ཤར་དང་དམར་ཤར་ཟེར་ཏེ། ཁ་དོག་དཀར་པོ་ཡིན་པ་ལ་སྲིན་པོའི་ཚོགས་ཕུ་ཞོམ་བསྡད་པ་བཟོ་འདྲ་བྱུང་། རྒྱུ་མའང་ཕུ་མ་སྐྱེ་བ་ཕུ་ཞོམ་བསྡད་པ་བཟོ་འདྲ་བྱུང་བས་གཉིད་བསྡད་པ་བཟོ་འདྲ་བྱེད་ཀྱི། འདི་ནས་རོ་རྐྱང་གཉིས་བྱས། རོ་རྐྱང་གཉིས་ཡང་ན་དེ་སྤྱི་གཙུག་ནས་མར་བུད་ནས་དབུ་མ་དང་འདྲ་འདྲ་བྱས་མར་བུད་ནས་ཡང་ན་དེ་སྣ་བུག་གཉིས་ཟུག་བསྡད་པ། མར་སྣ་དེ་ནི་གསང་གནས་ཀྱི་རྡོ་རྗེ་ནོར་བུའི་རྩེ་ལ་བབས་དབུ་མ་དང་འདྲ་འདྲ་ཡོད་བསྡད་པ་འདྲ། འོ་དེ་འདྲ་གཅིག་བྱས། ད་ད་ག་ཟེར་ཞིག་མ་གཏོགས་ད་གཞན་ཡན་ལག་གཞན་པ་ཚང་གཏོང་མི་དགོས་ཟེར། ད་དེ་ནས་དེ་ཚར་སོང་དེ་ནས་དབུ་མ་ལ་དེ་ནས་དེ་ནས་གང་ཟེར་ཡོད་ཐོག་མར་སྤྱི་བོ་ནས་མར་བབས་ཏེ་ཞུ་འགྲིག་ཡིན་ད། ཅི་དེ་ནས་རོ་རྐྱང་གཉིས་ཀྱི་ཐོག་མར་འོ་ན་ལྟེ་བ་ནས་ཞུ་འགྲིག་ཡིན་ནོ། རོ་རྐྱང་གཉིས་ཀྱི་ཐོག་མར་དེ་ནས་ལྟེ་བའི་རྩ་འཁོར་ཁ་ཐུག་དེ་ལ། ད་རྩ་གསུམ་འཁོར་ལོ་བཞི་ཟེར་དེ་འཁོར་ལོ་ལྔ་ཟེར་དེ་ནི་རེད་ད་གསང་གནས་བར་དུ་བྱས་པ་ཡིན་ན། དེ་ནས་གསང་གནས་ཀྱི་དེ་ནི་ལྟེ་བ་སོར་བཞི་ཙམ། གསང་གནས་བདེ་སྐྱོང་འཁོར་ལོའི་རྒྱུ་གསང་གནས་བདེ་སྐྱོང་འཁོར་ལོ་བསམ་བྱེད་པའི་རྡོ་རྗེ་རྩ་བ་བར་རིམ་པ་བསམ་དེ་དེ་མ་རེད། གསང་གནས་ཀྱི་སྤུ་ག་ན་མཚམས་འགྲོ། ལྟེ་བ་སོར་བཞི་ཚོད་ཙམ་ན་གསང་གནས་བདེ་སྐྱོང་འཁོར་ལོ་དེ་སུམ་མདོ་ཟེར་བསྡད་པ་དེ་རེད། ལྟེ་བའི་སུམ་མདོ་ཟེར་དེ། གཏུམ་མོ་མེ་ཡོད་ཟེར་བ་དེའི་སོར་བཞི་ཙམ་འོང་བ་དེ་རེད། ད་དེ་ག་ཚོད་ལ་རྩ་འཁོར་གཅིག་བྱས། ཡིན་ན། གཡས་གཡོན་གྱི་ཐོག་མ་གཡོན་རྩ་རྐྱང་མས། རོ་མ་དང་དབུ་མ་ཆབས་ཅིག་བཏུད་པ་དེ། རྩ་གཅིག་གིས་གཉིས་མཉམ་དུ་བཏུད་ཡོང་། གཡོན་གྱི་རྩ་རྐྱང་མ་དེ་གཡས་ཀྱི་རྩ་རོ་མ་དང་དབུ་མ་གཉིས་པོ་དེ་ཆབས་ཅིག་ཚུར་བསྡམས་ནས། གཡོན་སྐོར་བྱས་ནས་རྩ་འཁོར་གཅིག་བྱས། དེ་ནས་གཡས་ཀྱི་རྩ་རོ་མ་དེ་གཡོན་གྱི་རྩ་རྐྱང་མ་དང་དབུ་མ་གཉིས་པོ་དེ་ཆབས་ཅིག་ཚུར་བཏུད་ནས་གཡས་སྐོར་གཅིག་བྱས། ལུས་ཀྱི་མདུད་པ་ཆ་གཅིག་བྱས། གསང་གནས་ཁ་ཐུག་རྩ་འཁོར་དུ་ཆ་གཅིག་བྱས། ལྟེ་བ་ལ་ཆ་གཅིག་བྱས། གཉིས་ཀ་ཁ་ཐུག་ལ་དེ་ནས་རྐྱང་མས་གཅིག་རོ་མས་གཅིག་རྐྱང་མས་གཅིག་རོ་མས་གཅིག་རྐྱང་མས་གཅིག་རོ་མས་གཅིག་བྱས། དེ་ནས་དེ་གཉིས་ཀ་ལ་རོ་རྐྱང་གཉིས་ཀ་པས་རྐྱང་མས་རོ་མ་དང་དབུ་མ་ཆབས་ཅིག་དང་རོ་མས་དབུ་མ་དང་རྐྱང་མ་ཆབས་ཅིག་དང་འདི་འདྲ་བྱས་བྱས་ཆ་གསུམ་བྱས། དེ་ནས་མགྲིན་པ་ལ་རྩ་མདུད་ཆ་གཅིག་བྱས། སྤྱི་བོ་རྩ་དབུ་མ་གུང་མཚམས་ཡོད་ཚུལ་རྩ་མདུད་ཆ་གཅིག་འཛུགས་ཆོག་ཟེར། དེ་ལྟར་རྩ་མདུད་རེ་ཡོད་ས་དེ་ནས་དབུ་མ་ལ་ཕར་རྩ་ཡི་ཡལ་ག་གྱེས་ནས། དཔེར་ན་ལྟེ་བ་ལ་གནས་པར་ཞུ་གི་ཡིན་ན། སྔོན་ལ་ཐོག་མ་དེ་ནི་ལྟེ་བ་ནས་ཆ་བཞག་ཡིན་ན། ལྟེ་བའི་རྩ་དབུ་མ་ལ་ཕར་རྩ་འདབ་བཞི་གྱེས། ཕྱོགས་ཀྱི་རྩ་བཞི་གྱེས། དེ་རེ་ལ་ཕར་གཉིས་གཉིས་གྱེས་པས་བརྒྱད་བྱས། དེ་རེ་རྩེ་ལ་ཕར་གཉིས་གྱེས་པས་16་བྱས། དེ་རེ་རྩེ་ན་ཕར་བཞི་བཞི་གྱེས་པས་64་བྱས། ལྟེ་བའི་རྩ་འདབ་64། ཁ་དོག་དམར་པོ་དབྱིབས་ཟླུམ་པོ། གྲུ་གསུམ་ཞེས་པ་ཡོད་ཟེར་དེ་ནང་གི་དབྱིབས་ལ་བྱས་ནས་འགྲིག་རེད། འོ་ན་ས་ཡི་ནང་གི་དབྱིབས་དེ། ད་ཕྱི་ཡོད་པའི་ཕྱི་ཡི་རྩ་འཁོར་གྱི་དབྱིབས་དེ་ཕྱི་ཡི་ཟླུམ་པོ། གདུགས་ཁ་གྱེན་དུ་བསྟན་པ་ལྟ་བུ། དེ་ནས་ཡར་དེ་ནས་གསང་གནས་ཀྱི་རྩ་འཁོར་དེ་ཁ་དོག་དཀར་པོ་མཐར་ཐུག་ལྡན་རེད། དེ་ནས་ནོར་བུའི་རྩ་འཁོར་དེ་ཁ་གྱེན་བསྟན་ཡོད་རེད། ནོར་བུའི་རྩ་འདབ་བརྒྱད་རེད། དེ་ཡང་ཁ་གྱེན་བསྟན་ཡོད་རེད། ནོར་བུའི་རྩ་འདབ་བརྒྱད་རེད། གསང་གནས་ཀྱི་རྩ་འདབ་32་རེད། ལྟེ་བའི་རྩ་འདབ་64་རེད། དེ་ནས་ཡང་རྩ་གསུམ་འཁོར་ལོ་དྲུག་ཟེར་ཚར་བ་ཡིན་ན་ལྟེ་བ་དང་གསང་གནས་དང་ནོར་བུའི་རྩ་འཁོར་གཉིས་ཟེར་ཚར་བ་རེད། དེ་ནས་སྙིང་ག་ཆོས་ཀྱི་འཁོར་ལོ་རྩ་འདབ་བརྒྱད་ཅེས་བཞི་བྱས། བཞི་པོ་དེ་ནས་གཉིས་གཉིས་ཀྱིས་བརྒྱད་བྱས་པ་དེ་སྙིང་ག་རྩ་འདབ་བརྒྱད་ཁ་དོག་དཀར་པོ་གཡོ། ཟླུམ་པོ་ཁ་ཚུར་བསྟན་བྱས། དེ་ནས་མགྲིན་པའི་རྩ་འོག་མ་ཁ་ཐུག་ནས་རྩ་མདུད་ཡོད་ས་ནས་དབུ་མ་ལ་བར་རྩ་འདབ་བཞི་བྱས། བཞི་པོ་དེ་གཉིས་བྱས་བརྒྱད། བརྒྱད་པོ་དེ་གཉིས་པོ་16་བྱས་ཏེ་ཁ་དོག་དམར་པོ་དབྱིབས་ཟླུམ་པོ་ཉི་གདུགས་ཁ་གྱེན་དུ་བསྟན་པ་ཅན་ཁ་གྱེན་བསྟན་བྱས། དེ་ནས་སྤྱི་བོ་ཡང་རོ་རྐྱང་གི་མདུན་མཚམས་ནས་དབུ་མ་ལ་བར་ཡལ་ག་གྱེས་པའི་རྩ་འདབ་བཞི་བརྒྱད་དེ་16་གཉིས་གཉིས་བརྒྱད་པ་32་བྱས་ནས་རྩ་འདབ་32་ཁ་དོག་དཀར་པོ་དབྱིབས་ཟླུམ་པོ། ཁ་ཐུར་དུ་བརྩེགས་པ་ཐུར་དུ་བབས་པ་འདི་ལྟར་སྤྱི་བོ་ལ་ཁ་དོག་སྣ་ཚོགས་ཤར་བ་ཅིག་ཡོང་སྟེ་རང་རིམ་ལ་ཁ་དོག་ཟླུམ་པོ་ཁ་དོག་དཀར་པོ་སྒོམ་ཞིང་སྟབས་བདེ་གི་རེད། དེ་ལ་ཡང་ཁ་ཤས་ཁ་ཤས་ན་མི་འདྲ་ཡོང་། དོ་ཅན་ད་དེ་ལས་ཁ་དོག་དཀར་པོ་དབྱིབས་ཟླུམ་པོ་ཁ་ཐུར་བསྟན་བྱས་བྱས། ད་དེ་རྩ་གསུམ་འཁོར་ལོ་དྲུག་ཟེར་དང་དྲུག་ཟེར། ད་རྩ་ཡལ་ག་ཐམས་ཅད་ཁ་དོག་ཞུས་པ། རོ་མེན་རོ་རྐྱང་གཉིས་མདུད་པ་ཡོད་ས་ཁ་ཐུག་ཡིན་ན་འདྲ། མདུད་པ་མེད་ས་པ་ར་ཁ་ཡིན་ན་འདྲ། མདུད་པ་ཡོད་ས་པའི་མདུད་པའི་དཀྲིས་པ་ཡོད་ས་ཁ་ཐུག་ཡིན་ན་པའི་ཁོ་རོ་རྐྱང་ཐམས་ཅད་ལ་ལྕགས་རྡོའི་སྟེང་ནས་ཕར་མདུན་ནས་གཉིས་ཁོག་པ་བར་དུ་འདྲེས་བསྡད་རེད། དབུ་མའི་ནང་ནས་འགྲོ་གི་ཡིན་ན། དབུ་མའི་ནང་ཕར་ཕྱིན་པ་ཡིན་ན་རོ་མའི་ནང་ལ་ཕར་འགྲོ་ན་འགྲོ་ས་ཡོད། རྐྱང་མའི་ནང་ལ་ཕར་འགྲོ་གི་ཡིན་ན་འགྲོ་ས་ཡོད། ཡར་འགྲོ་ན་འགྲོ་ས་མར་འགྲོ་ན་འགྲོ་ས་ག་འདྲ་འགྲོ་གི་ཡིན་ན་པས་འགྲོ་ས་ཡོད་འདྲ་རེད། ད་ཁོ་ཁ་ཐུག་ལ་ཁོག་པ་འདྲེས་ནས་ཕྱིན་བཞག་ཡིན་ཙང་། དེ་ནི་དེ་འདྲ་བ་ག་བ་འགྲོ་འགྲོ་ཞིག་རེད་ད། འོ་དེ་འདྲ་ཅིག་རེད་དེ། དེ་འདྲའི་ཅིག་གི་རྩ་འདབ་དེ་ཚོ་རྒྱག་ད་དེ་འདྲའི་ཚིག་ལ་རྩ་གསུམ་འཁོར་ལོ་ཞེས་གསལ་བཏབ་ཙམ་ན་ནི་སྙིང་གའི་དྷུ་ཏིའི་དབུས་དེ་ལ། ད་བདག་བསྐྱེད་ཞུགས་ལས་ཡོད་རེད། དྷུ་ཏིའི་དབུས་དེ་ནི་སྙིང་གའི་རྩ་འདབ་བརྒྱད་ཡོད་པའི་དབུས་ཀྱི་རྩ་དབུ་མ་དྷུ་ཏིའི་ནང་ལོགས་དེ་ལ་དྷུ་ཏི་ཟེར་རྩ་དབུ་མ་རེད། དྷུ་ཏི་ཟེར་ཏེ་གཉིས་སྤངས་བྱས་པ་རེད། གཉིས་སྤངས་ཟེར་ཏེ་གཡས་གཡོན་གྱི་རོ་རྐྱང་གཉིས་སྤངས་པའི་དབུ་མ་ཡིན་ཙང་དབུས་ཡིན་ཙང་གཉིས་སྤངས་བྱས་པ་རེད། དེ་ན་དབུ་མའི་ནང་དེ་ལ། མི་ཤིགས་པའི་ཐིག་ལེ། དེ་ནས་མི་འདི་ཁ་སྟེང་དཀར་པོ་འོག་དམར་པོ། སྟེང་དཀར་པོ་འོག་དམར་པོ་ཁ་སྦྱོར་སྲན་མ་འགྲེང་བུ་སྲན་མ་འགྲེང་བུའི་ཚད་ཙམ་མང་དུ་འདུག་པ། སྲན་མ་འདི་ཡོད་དང་། དེ་ཚོ་སོང་ཡང་སྲན་མ་རིལ་རིལ་བྱུང་དང་དེ་ཆེ་ཆུང་དུ་རོ། དེ་དེ་ཚད་དུ་རོ། ད་སྲན་མ་ནི་རིལ་ཆུང་བ་ཙམ་དང་དེ་ནི་སྲན་མ་འགྲེང་བུའི་ཚད་ཙམ་ཁ་སྦྱོར་བྱེད། འོད་ཁྱེར་ནས། དེའི་དབུས་སུ་ངོ་བོ་རང་གི་སེམས་ཡིན་པ་ལ་རྣམ་པ་ཧེ་རུ་ཀ་རང་གི་སེམས་དང་ཧེ་རུ་ཀ་ངོ་བོ་དབྱེར་མི་ཕྱེད་པ་ཡིན་པ་ལ། རང་སེམས་ཧེ་རུ་ཀའི་ངོ་བོ། དེ་ནས་ཧཱུྃ་ཡིག་དཀར་ལ་དམར་བའི་མདངས་ཅན་ཅིག་བྱས། ཧཱུྃ་ཡིག་དཀར་ལ་དམར་མདངས་ཅན་ཤིན་ཏུ་ཕྲ་བ་ཅིག་བྱས། ཧཱུྃ་ཡིག་སྦོམ་པོ་དེ་འདྲ་མ་ཡིན་པར་ཕྲ་བོ་ཅིག་པས། དེ་ནས་ཅིག་བྱས། ཧཱུྃ་ཡིག་གི་ཚུལ་དུ་རྩེ་ལ་ནཱ་ད་སྒྲ་ཚིག་ཐིག་ལེ་ནཱ་ད་བྱས་པ་ནཱ་ད་དེ་ཡང་རྩེ་མོ་དམར་པོ། མང་ཆེ་བ་དམར་པོ་སུམ་ཆ་ནཱ་ད་སུམ་ཆ་ཁོ་ཕྱོགས་གསུམ་ཡོད་རེད། ཕྱོགས་གསུམ་ཡོད་པའི་ཕྱོགས་གཉིས་ཀྱི་ཚུལ་གྱིས་དམར་པོ་ཡིན་ཏེ། རྩ་བའི་ཕྱོགས་གཅིག་གི་ཚུལ་གྱིས་དཀར་པོ་ཡིན་ཏེ་ཅིག་དཀར་ནག་ཡིན་ན་ཅིག་དཀར་ལ་དམར་ལ་མདངས་ཆེ་བ་ཅིག་སྨད་ཅུང་ཟད་དཀར་བ་པུ་སྟི་བྲིས་པ་དང་། འདི་ནི་ཤིན་ཏུ་ཕྲ་བ་པ། ང་ཚོའི་པའི་གློག་གི་ཤེལ་རིལ་ནང་ལོགས་ལ་པའི་གློག་སྐུད་ཟངས་སྐུད་ཕྲ་བོ་ཅིག་དམར་ཆུང་ཟིང་ངེ་ཞིག་གློག་པར་ར་འདི་ནང་བཞིན་ཡོད་དེ་ངས། འོ་དེ་ནས་དེ་ནས་ཅིག་གིས་པའི་གསལ་ཏིང་ངེ་ཡོད་པ་ཞིག་སྙིང་ག་ལ་གསལ་དང་། དེ་ལ་པའི་རང་གི་སེམས་པའི་ཕ་རོལ་ཚུར་ལ་གཏད་བསྡད་པ་མ་ཡིན་པ། རང་གི་སེམས་དེ་ནང་ཞུགས་འགྲོ་རོགས་བྱས་ནས་སོང་དང་དེ་ལ་དམིགས་པ་རྩེ་གཅིག་ཏུ་གཏད་ནས། དེ་ལ་པའི་སེམས་མི་གཡོ་བར་བཟུང་རྗེས་ད་རླུང་སེམས་བཟུང་བ་ཡོད་མ་རེད། སེམས་མི་གཡོ་བར་དམིགས་པ་གཏད་ནས་ཡང་ཡང་དུ་བསྒོམས་ན། དེ་འདྲ་པའི་རླུང་སེམས་འཇུག་པ་གཅིག་པ་ཡིན་ཙང་ཁ་སང་ཞུས་ཡིན་པ་དཔོན་ཐོན་ལས་སུ་གཡོག་པའི་ལས་དགོངས་སྦྱོར་དང་། དཔོན་ལས་སུ་གཡོག་ལས་ཡོན་དུ་བརྗོད་ཡོད་ཙང་ཁོ་རླུང་དེ་མི་དང་སེམས་དེ་རྟ་སོགས་བརྗོད་ཙང་མི་ལས་སུ་རྟ་ལས་ཡོང་འགྲོ། མི་དང་གཉིས་ལ་མཉམ་འགྲོ་གཉིས་ལས་འགྲོ་སྦྱོར་དེ་དང་རླུང་སེམས་འཇུག་པ་གཅིག་པའི་གནད་ཀྱིས་དེ་ནི། དེ་ན་ཡང་ཡང་གོམས་པ་དེ་ནི་རླུང་ཏོག་ཏོག་ཏོག་ལས་སེམས་དེ་དེར་གནས་ཡོད་ཙང་རླུང་ཏོག་གཉིས་མ་གཞི་ལ་བསམ་བློ་མང་པོ་བཏང་ཡང་གང་ལ་ཚུར་རླུང་ཡོང་སྟེ་སྙིང་གར་བསམ་བློ་མང་པོ་བཏང་ཡང་གང་ལ་ཚུར་རླུང་ཡོང་རེད་བ། རླུང་སེམས་འཇུག་པ་གཅིག་པ་ཡིན་ཙང་དེ་སྙིང་གི་ནང་རླུང་ཞུགས་ཡོང་རེད། ད་དེ། རླུང་ཕྲན་བུ་ཕྲན་བུ་ཕྲན་བུ་བས་འདི་ནི་འདུས་ཡོང་གི་འདུག་དེ་འདི་འདྲ་བྱས་ཡིན་ན་ད་འགྲོ་ཡི་འདུག་ཡོད་རེད། ད་ང་ཚོ་ད་ལྟ་ཤ་སྒོམ་དུ་བྱས་པ་གང་ལ་དེ་འདྲ་ཡོང་གི་མ་རེད་དེ། རླུང་འདུས་སོང་བསམ་པ་རེད། རླུང་ཞུགས་སོང་བསམ་པ་རེད། ཞུགས་པ་ལྟ་དེ་ནི་སྣ་བུག་གཉིས་མཉམ་རྒྱུ་ཤེས་རྟོགས་མཉམ་རྒྱུ་ཤེས་རྟོགས་བྱུང་སོང་བསམ་པ་རེད། དེ་བྱུང་ནི་ཡོད་མ་རེད། བྱུང་སོང་བསམ་མེད་པ་འདྲ། དེ་ནས་ད་དུང་ཡང་སྒོམ་པ་དེ་ལ་དེ་ནི་རླུང་གནས་པའི་རྟགས་དེ་ལ་སྣ་བུག་རྒྱུ་བ་དེ་ཚོ་རྟོགས་མི་དགོས་བྱུང་སོང་བསམ་པ་རེད། གནས་སོང་བསམ་པ་རེད། ད་དུ་ཟེར་མེད་གནས་པའི་ཁུལ། སྣ་བུག་རླུང་གི་རྒྱུ་བ་ཕྱིན་སྟོང་མི་དགོས་ཚུལ་བྱུང་བའི་ཁུལ་རོ་ཟེར། དེ་ནས་ད་བྱུང་སོང་བསམ་པ་རེད། དེ་ནས་མ་བྱས་དེ་ནས་ད་དུང་ཡང་གོམས་པ་ལ་བརྟེན་ནས་ནི་རླུང་དབུ་མ་ལ་ཐིམ་པའི་རྟགས་དེ་ལ། དེ་ནས་ས་ཆུ་རླུང་དབུ་མ་ལ་ཐིམ་པའི་རྟགས་དེ་ལ། དེ་ནི་ས་ཆུ་ལ་ཐིམ་པའི་རྟགས། སྨིག་རྒྱུ་ལྟ་བུ། ཆུ་མེ་ལ་ཐིམ་པའི་རྟགས། དུ་བ་ལྟ་བུ། མེ་རླུང་ལ་ཐིམ་པ། ཁུ་ནག་མེ་ལྕེ་ལྟ་བུ། རླུང་རྣམ་ཤེས་ཐིམ་པའི་རྟགས། མེ་འབར་བ་ལྟ་བུ། དེ་ནི་སྣང་བ་རང་དུས་སུ་སྟོད་ན་གཡའ་དང་ཟླ་འོད་ཁྱབ་པ་ལྟ་བུ་སྣང་བ་ཤར་ནས་ཆགས་ས་མེད་པ། དེའི་དུས་སུ་སྐུ་རྡོ་རྗེ་ཐོད་པའི་ང་རྒྱལ་བྱེད་པ་འགྲོ། དེ་ནི་དེའི་ཚེ་དེའི་སྣང་བ་དང་ག་ནས་དེ་མཆེད་པ་རང་དུས་སུ། མཆེད་པ་ན་མཆེད་པ་དམར་ལམ་དེའི་དུས་སུ་དེ་ནི་སྟོད་ན་གཡའ་དང་ཉི་འོད་ཁྱབ་པ་ལྟ་བུ་དམར་ལམ་མེ་སྣང་བ་ཤར། གསུང་རྡོ་རྗེ་ཐོད་པའི་ང་རྒྱལ་བྱེད་པ་འགྲོ། དེ་ནས་ཉེར་ཐོབ་ནག་ལམ་པ་ཤར་བྱས་དེ་བྱས་པ་གང་དེ་ནི་ཐུགས་རྡོ་རྗེ་ཐོད་པའི་ང་རྒྱལ་ཤར་འགྲོ། སྲོད་ཀྱི་མུན་པ་འཁྲུགས་པས་བསྐྱོད་པ་ལྟ་བུ་སྣང་བ་ཤར་འགྲོ། དེ་ནས་ནག་ལམ་པ་དེ་ཡང་སངས་བྱས་དེ་བྱས་པ་གང་དེ་ནི་ཐོ་རངས་ཀྱི་ནམ་མཁའ་ཟླ་ཉི་སྨག་གསུམ་གྱི་སྐྱོན་དང་བྲལ་བ། ཟླ་བ་བྱས་ཉི་མ་བྱས་སྲོད་ཀྱི་མུན་པ་འཐུག་པོ་གསུམ་གྱི་སྐྱོན་དང་བྲལ་བ། ད་དཀར་ལམ་དམར་ལམ་ནག་ལམ་གསུམ་རེད་བ། དཀར་དམར་ནག་པའི་སྐྱོན་གསུམ་དང་བྲལ་བའི་ཐོ་རངས་ཀྱི་ནམ་མཁའ་གཡའ་དག་པའི་སྣང་བ་སྟོང་སང་གི་སྣང་བ་ཤར། དེའི་དུས་སུ་དེ་ནི་སྟོང་སང་གི་སྣང་བ་ཤར། དེའི་དུས་སུ་དེ་ནི་སྣང་ངོ་སྟོང་སང་དེ་ལ་དེ་ངེས་ངོ་རང་བཞིན་མེད་པའི་ཆོས་ཉིད་རང་བཞིན་མེད་པའི་ལྟ་བ་དེ། དེ་ནི་རང་ཧེ་རུ་ཀ་ཡུམ་སྔར་དེ་ནི་ཧེ་རུ་ཀ་ཡུམ་སྙོམས་པར་འཇུག་པ་སྙོམས་འཇུག་གི་བདེ་བ་དེ་འདྲའི་སྐབས་འདིར་སྙོམས་འཇུག་བསམ་གཏོང་མ་དེ་སྙོམས་འཇུག་གི་བདེ་བ་དེ་གསལ་བཏབ་ནས་བདེ་བ་ཆེན་པོའི་ངོ་བོར་སོང་བ་དེ་བདེ་སྟོང་ཡོད་ཚད་བདེ་སྟོང་མཉམ་པར་ཤར། འོད་གསལ་ཆོས་སྐུ་མཉམ་པར་ཤར་ནས་འབྲས་དུས་ཀྱི་འོད་གསལ་ཆོས་སྐུ། འོད་གསལ་ཆོས་སྐུ་མངོན་དུ་བྱས་ནས་ཆོས་ཀྱི་སྐུ་དེ་ངོ་བོ་མཉམ་པར་ཆོས་སྐུའི་ང་རྒྱལ་སོང་། འོ་དེ་ཆོས་སྐུ་ལམ་གྱི་འདྲ་པོ་ཅོག་རེད། ད་ཆོས་སྐུ་ང་རྒྱལ་སོང་། ད་དེ་ལ་སད་དུས་ཀྱི་ཆོས་སྐུའི་ཟེར་བ་ཟེར། འོ་ད་འོ་དེ་སོང་། དེ་ནས་དེ་ལ་ཅུང་ཟད་མཉམ་པར་བཞག་ན་ཡང་འཇུག་པའི་མཉམ་བཞག་ལ་ལྡང་བར་བརྩམས་པ་ཟེར་ན། ལོག་རྟོག་གི་ཐོབ་བྱེད་རྣམས་སུ་བཞག་རེད། ལོག་རྟོག་གི་ཉེར་ད་ཡང་ནག་ལམ་པ་དང་དམར་ལམ་པ་དང་དཀར་ལམ་པ་གསུམ་བཞག་ཐོབ་བྱེད་རྣམས་སུ་ལོག་རྟོག་གི་ཉེར་ཐོབ་སྒྲུབ་པ་དང་ཉེར་ཐོབ་རང་གི་ཕུང་པོ་རྙིང་པ་ལ་གོ་ས་ལོག་ས་རང་ཕུང་པོ་རྙིང་པ་ཧེ་རུ་ཀ་ཡུམ་སྐུ་མདོག་སྔོན་པོ་བྱ་བ་དེ་ཐུགས་ཀ་ནས། སྙིང་གའི་ར་སོ་ཧཱུྃ་ཡིག་པའི། དང་པོའི་དངོས་པོ་སྐུ་མདོག་དཀར་པོ་ཞལ་གཅིག་ཧེ་རུ་ཀ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་ཡུམ་དང་བཅས་པ་ཞིག་བར་དོ་གྲུབ་པ་ནང་བཞིན་རྣམ་ཤེས་ཐོན་ནས་བར་དོ་གྲུབ་པ་ནང་བཞིན་ཕུང་པོ་རྙིང་པ་ལ་གོ་ས་ལོགས་སུ་ཐོན་ནས་ལོངས་སྐུ་ཧེ་རུ་ཀ་དང་སྐུ་ལ་བྱོན་འདུག་པ་བྱས། ལོངས་སྐུ་ཧེ་རུ་ཀ་ལ་བྱོན་འདུག་པ་བྱས། དེ་ལ་འབྲས་དུས་ཀྱི་རླུང་སེམས་དོན་གྲུབ་པ་ལོངས་སྤྱོད་རྫོགས་པ་སྐུ་དངོས་དང་ངོ་བོ་ཉིད་པའི་ལོངས་སྐུ་ཡིན་ཟེར་བ་ལོངས་སྐུ་ང་རྒྱལ་སོང་། དེ་ལ་སད་དུས་ཀྱི་ལོངས་སྐུའི་ཟེར་བ་བྱས། དེ་འདྲ་བའི་ལོངས་སྐུ་རང་སེམས་ལོངས་སྐུ་ཧེ་རུ་ཀ་སྐུ་མདོག་ཡིན་དཀར་པོ་ཡུམ་དུ་གསལ་བ་དེས། སླར་འདི་ནི་རང་གི་སྤྲུལ་སྐུ་སོང་བའི་འཕེན་པ་བཏང་ནས། དེ་ནི་རང་གི་ཕུང་པོ་རྙིང་པ་དམ་ཚིག་པར་གསལ་བ། དེ་ནི་སྐུ་མདོག་སྔོན་པོ་སྦྱོར་བ་དེའི་སྤྱི་གཙུག་ནས་མར་ཞུགས། སྙིང་གར་སླེབས་པའི་ཚུལ་བྱས། སྙིང་གར་སླེབས་པ་ལ་དུས་མཉམ་ད་ཕར་འགྲོ་ཡག་དང་ཚུར་འགྲོ་ཡག་དང་ཡག་ཏུ་ཡོད་མ་རེད། དྲན་པའི་མོས་པ་བྱས་འདུ་བའི་མོས་པ་བྱ་རོགས། སྙིང་གར་སླེབས་པ་དུས་མཉམ་དུ་དེ་ནི་ཡང་། ལོག་རྟོག་གི་ཐོབ་བྱེད་ནི་མ་ཡང་མ་འཛུལ་བའི་སྒང་ལ་ནི་སྣང་གི་ཐོབ་སོང་བྱས། སྙིང་གར་སླེབས་པ་ནི་འདྲ་འདྲ་ལ་ལོག་རྟོག་གི་ཐོབ་བྱེད་ནི་ཟེར་དེ་བྱ་བ་དེ་ནི། གཉིད་སད་པ་ནང་བཞིན་དབང་ཤེས་ཀྱི་ཡུལ་ལ་འཇུག་གང་སྣང་སྟོང་པ་སྟོང་པ་བདེ་བ་བདེ་བ་ལྷ་སྐུ་ལ་ཤར་ནས་དེ་ནི་རྗེས་ཐོབ་ཀྱི་བྱ་བ་དེ་ནི་ཁ་ཟས་སྤྱོད་པ་དང་དཔེ་ཆ་ཀློག་པ་རྗེས་ལ་ཆོས་སྟོན་པ་དང་བཟའ་བཏུང་ལོངས་སྤྱོད་པ་སོགས་སོ། འོ་ད་དེ་ནས་ཀྱི་རྗེས་ཐོབ་ཀྱི་བྱ་བ་རྐྱང་བྱ་བ་དེ་ལ་སད་དུས་ཀྱི་སྤྲུལ་སྐུའི་ཟེར་བ་བྱས། ད་འདི་རིགས་འདི་ཐམས་ཅད་མ་གཤམ་ན་མ་གསལ་བ་སད་དུས་ཀྱི་གསལ་བ་གསུམ་གཅིག་པ་རེད་མ། འདི་རྫོགས་རིམ་ཡོངས་རྫོགས་ལ་མ་གསལ་བ་གསུམ་གསུམ་གསུམ་ལ་ཁེལ་ཡོད་རེད། གསལ་བ་གསུམ་ཁེལ་དང་གཅིག་པ་རེད། འོ་དོ་བྱས། འོད་གསལ་ལ་ཞུགས་དང་དེ་ནས་ལོངས་སྐུ་ལ་ལྡང་ཐབས་སུ་སད་དུས་ཀྱི་གསལ་བ་གསུམ་གཅིག་པ་རེད། དེ་ནས་ད་གཉིད་དུས་ཀྱི་གསལ་བ་གསུམ་ལས་མ་ཞུས་ན་འགྲིག་མ་འགྲོ། གཉིད་དུས་གསལ་བ་གསུམ་ཞུས་ཡིན་ན་ཆང་དུ་བ་ཕན་འགྲོ་གི་རེད། དེ་ནས་དེ་འདྲ་བའི་རྣལ་འབྱོར་པ་དེ་སད་དུས་ཀྱི་གསལ་བ་གསུམ་ཉམས་ལེན་བྱས་རྣལ་འབྱོར་པ་དེ། གཉིད་དུ་འགྲོ་བའི་ཚེ་ན། གཉིད་དུས་ཀྱི་གསལ་བ་གསུམ་ཟེར་གྱི་རེད། གཉིད་དུས་ཀྱི་གསལ་བ་གསུམ་འདི་བྱས་ན། དེ་གཉིད་མ་ཁུག་འགྲོ་བ་འགྲོ་བ་ད། མ་ཁུག་གོང་ལ་གཉིད་ཀྱི་དགེ་སྦྱོར་བསྐྱང་བར་བྱའོ། གཉིད་ཆོས་སྐུ་དང་བསྲེ་བར་བྱའོ། རྨི་ལམ་ལོངས་སྐུ་དང་བསྲེ་བར་བྱའོ། སད་པ་སྤྲུལ་སྐུ་དང་བསྲེ་བར་བྱ་བ་ཉིད་འཕེན་པ་དང་གང་ནི། ད་དངོས་སུ་ཐོན་ཡོང་བ་ནི། མོས་པ་ཡིད་བྱེད་བྱེད་པ་ཡིན་པའི་ཁུལ་བྱས་ནས། ཡིན་པའི་ཁུལ་རུ་བྱས་ནས་ད་སད་མོས་པ་རུ་བྱས་ནས། བསྲེ་བར་བྱ་བ་ཉིད་འཕེན་པ་དང་། དེ་འདྲ་གང་དེ་འདྲའི་རྣལ་འབྱོར་པ་གཉིད་དུ་འགྲོ་བ་མ་འགྲོ་བ་གི་དོན་དུ་ནི། ཡང་དེ་འདྲའི་ཧཱུྃ་ཡིག་ཏུ་གསལ་ཏོ། ནང་དུ་གསལ་ཏོ། དེ་ནས་ཡང་བདེ་སྟོང་མཉམ་པར་བཞག་ས་ཆུ་ལ་ཐིམ་པ་ཆུ་མེ་ལ་ཐིམ་པ་ཚུལ་དུ་བ་ཚུལ་རྟག་ཏུ་བཞག་མོས་པ་བྱས་ནས་བདེ་སྟོང་མཉམ་པར་བཞག་འདི་ནི་ཞག་སོ་སོ་མོས་པ་བྱས་ནས་དེ་ནི་འོད་གསལ་སྐྱེ་བ་ན་ད་གཉིད་དང་གཉིད་འོད་གསལ་ཟེར། དེ་ནས་གཉིད་ཅུང་ཟད་སྲབ་ཏུ་སོང་ན་རྨི་ལམ་ཤར་དུ་ཤོར་དང་དེ་བྱས་ད་གཉིད་ཁུག་པ་ལ་དང་ད་གཉིད་ཆོས་སྐུ་དང་བསྲེ་བར་བྱའོ། རྨི་ལམ་ལོངས་སྐུ་དང་བསྲེ་བར་བྱའོ། སད་པ་སྤྲུལ་སྐུ་དང་བསྲེ་བར་བྱ་ནས་འཕེན་པ་དེ་སྔོན་ལ་བཏང་བྱས། དེ་ནས་རྨི་ལམ་ཤར་ན་རྨི་ལམ་ག་ལ་རྨི་ལམ་ཡིན་པ་ཤེས་ཡ་ཡོད་མ་རེད་ད། ཡིན་ནའང་དེ་རྨི་ལམ་གྱི་ག་ཚོད་རྐྱང་གི་ཡིན་བསམ་འཕེན་པ་བཏང་། དེ་ནས་བཏང་བྱས། ད་རྨི་ལམ་ལ་ཁ་ཤས་འཛོམས་ན་རྨི་ལམ་རྨི་ལམ་ཡིན་མ་གོ་ད་རྨི་ལམ། འདུན་ཐབས་ཀྱིས་གསལ་བ་དང་དངོས་སུ་གསལ་བ་དུ་བཏང་སྟེ་མང་པོ་ཡོད་རེད། དེ་ཙམ་ཞུས་ན་བོད་རྙོག་དྲ་འགྱུར་རེད་ནི། མ་གཞི་བྱམས་ཀྱི་གསུང་ནང་ལ་གསལ་བ་སྐོར་གྱི་མན་ངག་ཟེར་ཡོད་པ། ད་རྫོགས་རིམ་ཆེན་པོ་ཚོ་ན་ཡོད་རེད། ངོ་ལོག་ན་ཡོད་རེད། རྫོགས་རིམ་ཚོ་ན་ཡོད་རེད། ད་དེ་འདུན་ཐབས་ཀྱིས་གསལ་བ་དང་དངོས་སུ་གསལ་བ་དང་རླུང་སྟོབས་ཀྱིས་གསལ་བ་དང་འདུན་ཐབས་ཀྱིས་གསལ་བ་སྣ་ཚོགས་ཡོད་རེད། འདུན་སྟོབས་ཀྱིས་སེལ་བ་ཟེར་ན་དངོས་སུ་སེལ་མ་ཐུབ་ན་དམིགས་པ་ཕར་སེལ་བར་མོས་པ་བྱས་ནས་བྱས་ཟེར། རླུང་སྟོབས་ཀྱིས་སེལ་བ་དེ་དངོས་གནས་དྲང་གནས་སེལ་ཐུབ་པ་ཞིག་རེད། དེ་ཡང་དེ་ནི་པའི་རང་གི་ཡིད་ངོ་ལ་ལྷ་སྐུ་ལྡང་བ་དེ་དག་མངོན་སུམ་ལ་ལྷ་སྐུ་ལྡང་བ་འདྲ་བོ་རྣམ་པ་སྣ་ཚོགས་ཡོད་དེ། ད་ཚུལ་ཞིབ་ཞིབ་ཞུ་ན་རྙོག་དྲ་གྱུར་རེད་དེ། རྙོག་དྲ་མ་གཏོགས་གང་ཡོད་མ་རེད་དེ། རྫོགས་རིམ་ཀློག་མྱོང་མཁན་དང་གོ་བ་ཡོད་མཁན་ཅིག་ལ་སླེབས་ཡིན་ན་འགྲིག་རེད། དེ་དང་ད་ལྟ་ཞག་མི་བྱེད་ག་ལ་ངས་ད་འཕྲོས་བཤད་ཅིག་ཞུ་མ་གཏོགས་ཡིན་གཅིག་མིན་གཅིག་དགོངས་དགོས་ཡ་ཡོད་མ་རེད། ད་དེ་རྗེས་དེ་འདྲ་རྨི་ལམ་གཏོང་བ་དང་རྨི་ལམ་དེ་དག་རྨི་ལམ་གྱི་ལུས་དེ་ལྷ་སྐུ་ལ་ལྡང་ནས། རྨི་ལམ་གྱི་ལུས་རང་ག་བ་ཞིག་འགྲོ་གི་རེད་བ། དེ་སྐད་ཅིག་དང་པོ་ལ་རྨི་ལམ་གྱི་ལུས་རང་ག་བ་འགྲོ་བ་རེད་དེ། དེ་མ་ཐག་ཏུ་རྨི་ལམ་ལ་རྨི་ལམ་ཡིན་པ་ངོ་ཤེས་ནས་རྨི་ལམ་གྱི་དགེ་སྦྱོར་རྐྱང་བ་བྱ་བ་ཉིད་འཕེན་པ་བཏང་ནས་དེ་ལྷ་སྐུ་ཡི་དམ་པའི་ལས་ཀྱི་སྐུ་ལ་ལྡང་ནས་རྨི་ལམ་ལོངས་སྐུ་དུ་གསལ་བར་བྱ། དེ་འདྲ་བའི་རྣལ་འབྱོར་པ་དང་གཉིད་སད་རན་པ་ཟེར་ན། དེ་ངས་རགས་པ་སྤྲུལ་སྐུ་གཟུང་བར་བྱ་བ་སད་པ་སྤྲུལ་སྐུ་དང་བསྲེས་ནས་རགས་པ་སྤྲུལ་སྐུ་གཟུང་བར་བྱ་བ་ཉིད་འཕེན་པ་བཏང་དེ་ནི་རྨི་ལམ་གྱི་ལུས་དེ། རང་པའི་ཕུང་པོ་རྙིང་པ་ད་ཉལ་བསྡད་ཞོག་ད་དེ་དོན་གྲུབ་པ་གསལ་བ་དེ་སྤྱི་གཙུག་ནས་མར་ཞུགས་ཏེ། སྤྱི་གཙུག་ནས་མར་ཞུགས་ཏེ་སྙིང་གར་སླེབས་པ་དེ་ཉིད་དུ་དེ་ནི། གཉིད་ལས་ལྡང་། གཉིད་ཀྱི་འོད་གསལ་ལས་ལྡང་། གཉིད་ལས་ལྡང་། འོ་ད། ད་ནི་རྗེས་ཐོབ་ཀྱི་བྱ་བ་སྐྱོང་བར་བྱེད་པ་ལ་སད་པ་སྤྲུལ་སྐུ་དང་བྲལ་བ་ཟེར། གཉིད་ཆོས་སྐུ་ལ་ཟེར་བ་རྨི་ལམ་ལོངས་སྐུ་དང་བྲལ་བ་སད་པ་སྤྲུལ་སྐུ་དང་བྲལ་བ་གསུངས་པ་རེད། དེ་འདྲ་བའི་རྣལ་འབྱོར་པ་ཡང་བྱེད་མཁན་དེ་ཚེ་འདི་ལ་པའི་ཉིན་མོ་སད་ཐུབ་ཀྱི་གསལ་བ་གསུམ་བྱས། དེ་ནས་མཚན་མོ་སད་ཐུབ་ཀྱི་གསལ་བ་གསུམ་བྱས་ནས་རྨི་ལམ་གྱི་དགེ་སྦྱོར་སྐྱོང་བྱེད་པ་ད་ཚུལ་རྒྱས་པ་ནཱ་རོ་ཆོས་དྲུག་ནང་ཡོད་རེད། རྨི་ལམ་འདི་ལ་དེ་ནི་སྦྱང་བ་དང་བསྒྱུར་བ་དང་མང་པོ་སྤེལ་བ་དང་བཅས་རྨི་ལམ་འདི་པའི་ཡ་ང་བ་ལ་བསླབ་པ་བསམ་པའི་མང་པོ་ཅིག་ཡོང་། དེ་ཚོ་ནཱ་རོ་ཆོས་དྲུག་ནང་ཟེར་ན་མི་རྐྱང་ཡོད་མ། ཆོས་དྲུག་དེ་ད་རྗེས་སུ་ཡེ་ཤེས་གསུམ་ལྡན་ནང་ཟེར་ན་གསལ་ཐག་ཆོད་ཡོད་རེད། ད། དེ་ནས་དེ་འདྲ་རྣལ་འབྱོར་པ་དེ་དེ་ནང་སེམས་མ་རྟོགས་པ་རྒྱུད་ལ་མ་སྐྱེས་པ་ཤི་དགོས་པར་འདོད་ན། གལ་ཏེ་མ་རྙེད་འཆི་བའི་དུས་བྱས་ཚེ། ཞེས་ཕྱིའི་རྟོག་པ་རྣམ་པ་གསུམ། ལམ་གྱི་རྩོམ་པ་ཞིག་དང་སེམས་ནུས་ཤོར། བར་དོ་དེ་ཚོ་སྒྱུ་མའི་རྨི་ལམ་ལ་བསྲེ་བར་བྱས་སྐྱེ་བ་ལེན་པ་དེ། ལོངས་སྐུ་སྤྲུལ་སྐུ་སྐྱེ་བ་འཛིན་པ་ཅི་ནས་ཤོར་དུ་སོང་སྐྱེ་བར་བྱ་སྟེ། འོ། འཆི་དུས་ཀྱི་ཤུགས་འཆི་དུས་ཀྱི་གསལ་བ་སྐོར་གསུམ་དྲན་ཏེ། དེ་འདྲ་རྣལ་འབྱོར་པ་དེ་ལམ་གོང་མའི་རྟོགས་པ་རྒྱུད་ལ་མ་སྐྱེས་པ་ཤི་དགོས་པ་བྱུང་ན། ཕྱིར་དངོས་གནས་དྲང་གནས་ཤར་ཡོང་གི་རེད་བ། དེ་ས་ཞོ་དེ་མ་རྟགས་དངོས་གནས་ཤར་ཡོང་བ་ད་འདི་རྟགས་འདི་ཤར་སོང་འདི་ཅི་ལ་འདི་ཡིན་འདི་ཡིན་བསམ་པ་ཞིག་ལམ་ཁ་མ་སོང་ལམ་ཁ་རྒྱུ་ཡིན་པ་བཟོ་བྱས་ནས་ངོ་ཤེས་པ་ཅན་དེའི་དུས་སུ་དེ་ནི་བས་བླ་མའི་གདམས་ངག་ཚོ་དྲན་པ་བྱས། དེ་ནི་འོད་གསལ་ཤར་ཤར་ཁ་ལ་བ་དེ་ལ་ད་རླུང་རྣམ་ཤེས་ཐིམ་ཁ་ལ་བ་དེ་ད་ནི་བས་རྟེན་འབྲེལ་བྱེད་བསམ་པའི་རིག་པ་གི་ཤུགས་རིག་པའི་ཤུགས་རུ་སྐྱེས་ནས་སོང་ཙང་དེ་འདྲ་ནི་ངོ་ཤེས་བསྟན་པ་འདི་ནི་དེ་འདྲ་འཆི་བ་འོད་གསལ་དེ་འོད་གསལ་འཆི་བ་དེ་འོད་གསལ་དེ་གསལ་ཐུབ་པ་རེད། དཔེར་ན། ཆུ་ལ་དཔེར་འདི་འཆི་སེམས་དེ་ཕྲ་མོ་དེ་དཔེར་འཆི་སེམས་ཕྲ་མོ་དེ་ལུང་མ་བསྟན་བྱས་བྱས་རེད་ཟེར་རེད་དེ་འདི་དགེ་བ་ལ་འགྱུར་རྒྱུ་རེད། དེ་ཟེར་འདི་འཆི་བའི་འཆི་སེམས་ཕྲ་མོ་དེ་ལ་དཔེར་ཀུན་རྫོབ་ཀྱི་སྣང་བ་རགས་པ་འགག་པ་ཡིན་ཙང་འོད་གསལ་འགྱུར་ཐུབ་མ་རེད་ཟེར་བ་དེ་དཔེར་ན། ཆུ་རུ་བྱས་ནས་ཆ་བཞག་ན་དང་པོ་ཡུར་བུ་མགོ་སྦྱོར་བ། ཆུ་མགོ་སྦྱོར་བ། ཆུ་མགོ་ཁོ་ན་མ་ཀ་ལ་ཁོ་ན་ཡག་པོ་གཅིག་ན་ཡུར་བུ་དང་བཏང་བཞག་ན་དེ་ནི་ཆུ་དེ་ག་པར་འགྲོ་ཟེར་བལྟ་དགོས་མ་རེད། ཁོ་འགྲོ་བཞིན་འགྲོ། དང་པོ་ནས་ཡུར་བུ་དེ་ན་ཆུ་དེ་ཡག་པོ་གཅིག་མ་ཡུར་བུ་ཁོ་རང་གཏན་ནས་ཡག་པོ་བཅུག་བཞག་ན་དེ་ནི་ཁོ་གནོད་བཞག་ཞོག་ཁོ་ཡུར་བུ་ག་ཡི་ཟེར་ཤར་རེ་འགྲོ་ཤེས་རུ་མ་གཏོགས་ཁོ་ག་སོང་ག་དེ་བལྟ་ནས་བལྟ་དགོས་ཡོད་མ་རེད། ད་ག་ནང་བཞིན་འཆི་བ་འོད་གསལ་ཤར་ག་མ་ཤར་གོང་དུ་ལ་བསམ་བློ་ཡག་པོ་ཅིག་ཏན་ཏན་བྱས་ནས་བའི་འོད་གསལ་མཉམ་པར་བཞག་བསམ་བློ་ཤུགས་དྲག་བཏང་བཞག་ན། ཨ་ནི་ད་གའི་རིང་དེ་འཁོར་བའི་ནི། འཆི་བ་འོད་གསལ་གང་སེམས་རགས་པ་ཡོད་མ་རེད། ཁོ་འོད་གསལ་དང་མཉམ་བཞག་རེད་འགྲོ་རེད། དཔེར་ན་ཁ་སང་གཉིད་ཀྱི་ཁོ་ཉལ་ཁོ་ག་ལ་བ་ལ་གཉིད་དེ་དགེ་བའི་རྩིས་ཟིན་ཡིན་ན་དེ་གཉིད་དེ་དགེ་བའི་སྔོན་འགྲོ་བར་སོ་དེ་བརྩི་བ་རེད། རྟ་རྒྱུག་མཁན་ཅིག་ནས་འདི་ནི་རྟ་རྒྱུག་རྟ་འདུལ་བ་རྟ་ཚུར་ཤུགས་ཐོག་མ་ཡིན་ལ་བཤད་ཡང་མ་ཞིག་ཞུ་མ། དེ། འདི་ལྟ། དེ་གཅིག་པ་རེད་ད། དེ་རེད་དེ་ནི་གཉིད་འོད་གསལ་ལ་བྱེད། དེ་ནས་ཆུ་འོད་གསལ་དེ་འཆི་བ་འོད་གསལ་དེ་ལམ་གྱི་འོད་གསལ་གྱུར་ནས་འོད་གསལ་ལ་བྱེད། དེ་འདྲ་བའི་རྣལ་འབྱོར་པ་དེ་བར་དོ་གྲོལ་བའི་སྒང་ལ་བར་དོ་རང་འགག་གྲོལ་བ་རེད། དང་པོ་ཡིན་ན་བར་དོ་རང་འགག་གྲོལ་བ་རེད་དེ་ཡིན་ན་ཡང་ནི། སྔོན་གྱི་བག་ཆགས་དབང་གིས་བར་དོ་ལ་བར་དོ་ཡིན་པ་ངོ་ཤེས་ནས་ཡང་ང་བར་དོའི་ལུས་རང་འགག་གྲོལ་ཤག་ཟེར་ལམ་སང་སྐད་ཅིག་དང་པོ་ལ་བར་དོའི་ལུས་རང་འགག་གྲོལ་ཏེ་ལམ་སང་དུས་རྒྱུན་ཉམས་ལེན་གོམས་པ་ཡིན་ཙང་དེ་ལམ་སང་ང་བར་དོ་གྲོལ་ཤག་ཟེར་ལམ་སང་ངོ་ཤེས་ནས་དེ་ནི་བར་དོ་ཉམས་ལེན་བསྐྱངས་ཙང་འཕེན་པ་བཏང་ནས་ལམ་སང་བར་དོ་བ་དེ་སྐད་ཅིག་ཉིད་དམ་གྱི་ལྷ་གསལ་བཏབ་ག་ལ། སྐད་ཅིག་གཉིས་པ་ལ་ཁོ་རང་དངོས་སུ་ཡི་དམ་གྱི་ལྷ་སྐུ་རེད་ཡོད་མ་རེད། རང་གི་ཡིད་ངོ་ལ་ཡི་དམ་གྱི་སྐུ་ལ། རང་གི་ཡིད་ངོ་ལ་ཡི་དམ་གྱི་སྐུ་ལ་གསལ་ཐུབ་པ་རེད། སྐུ་ལ་གྱུར་འགྲོ་རེད། དེ་ལ་འཆི་དུས་ཀྱི་ལོངས་སྐུའི་གསལ་བ་ཟེར། བར་དོ་ལོངས་སྐུ་དང་གསལ་བའི་གསལ་བ་ཟེར། དེ་འདྲ་བའི་རྣལ་འབྱོར་པ་དེ་དེ་སྐྱེ་བ་ལེན་རན་པ་གང་ལ་རང་གི་དེ་མངལ་སྐྱེས་ཀྱི་སྐྱེ་བ་ལེན་པ་བཞག་ན་དེ་ནི་རང་གི་ཕ་མ་སོགས་སུ་མཐོང་ཟེར་ན་དེ་ལ་ཆགས་སྡང་བློ་ཁ་ནས་ཡི་དམ་ཡུལ་དུ་བསྒོམ་པ་སོགས་བྱས་ནས། དེ་ནས་བསམ་བཞིན་དུ་ངས་ནི་སྐྱེ་བ་བླངས་ནས། དེ་རང་གི་ཐ་མལ་པའི་ཡི་དམ་ཡིན་པར་བསྒོམ་པ་དེའི་སྔགས་གཞལ་ཡས་ཁང་དུ་བསྒོམ། དེ་ནང་ལ་ནི་བསམ་བཞིན་དུ་སྐྱེ་བ་བླངས་ནས་ད་དེ་ནི། བྱ་བ་དེ་ལ་ས་གཞི་དུས་ཀྱི་སྤྲུལ་སྐུ་ཟེར་བར་བྱ། གལ་ཏེ་མ་རྙེད་འཆི་བའི་དུས་སུ་ན། གཞི་ཡི་ཕྱི་ནི་སྟོང་པར་རྣམ་པར་ཞེན། ལམ་གྱི་སྟོང་པ་ཞེས་ཟེར་ནས་སོ། འཆི་བ་ཟིན་གྱུར་ཟེར་གྱི། བར་དོ་གྲོལ་ཚེ་སྒྱུ་མའི་ཏིང་འཛིན་དུ་བསྲེ་བར་བྱེད་ཅེས་ཟེར། བར་དོ་ལོངས་སྐུའི་ལམ་གྱིས་བསྲེ་བར་བྱེད་ཅིང་སྐྱ་བསྲེ་བ་དང་ལོངས་སྐུ་དུ་བསྲེ། སྐྱེ་བ་ལེན་པའི་ཚེ་ལོངས་སྐུ་སྤྲུལ་སྐུར་སྐྱེ་བ་འཛིན་པ་ཅི་ནས་མཆོག་ཏུ་ཟིན་སྐྱེ་བར་བྱེད། མདོར་ན་སྐྱེ་འཆི་བར་དོ་གང་ཞིག་སྔོན་ཆད་གོམས་པའི་ལམ་གྱིས་ཟིན་པའི་འོད་གསལ་ཡོད་གང་ཞིག་རྣམ་པ་སོ་སོར་གསལ་བ་རྣམ་པ་དགུ་ཟེར་བྱ་བ་དེ་ནི་ཅི། སད་དུས་ཀྱི་གསལ་བ་གསུམ། རྣལ་འབྱོར་པ་དེ་འདུག་ཟེར་ན་ད་སད་དུས་ཀྱི་གསལ་བ་གསུམ་ཉིན་མོ་ཉམས་བྱེད། གཉིད་དུས་ཀྱི་གསལ་བ་གསུམ་ལ་དགོང་དག་ཉམས་བྱེད། དེ་གཉིད་དུ་པདྨ་བརྒྱད་དེ་རྣལ་འབྱོར་པ་དེ་དངོས་གནས་འཆི་བ་འོད་གསལ་འཆི་བ་ཡོང་བ་གང་དེ་འཆི་བ་འཆི་དུས་ཀྱི་གསལ་བ་གསུམ་བརྗོད་གང་གསལ་བ་ལྐོག་ལྐོག་དེ་རེད་ཉམས་བྱེད། འོ་ད། ད་དེ་འདྲ་ཡི་གསལ་བ་གོ་རྡོ་རྗེ་དེ་བཞིན་འདི་འདྲ་ཟེར་བ། ད་དེ་ལ་མ་ཡི་དེ་ན་ད་སྣ་ཚོགས་རྡོ་རྗེ་ག་ས་བདག་གཞན་གྱི་རིམ་པ་དེ་ལ་དོ་ཟེར་ན་ད་དེ། ས་བོན་དང་བཅས་པའི་བདག་ཉིད་ཚོགས་ཟེར་ཟེར། དེ་ལ། ནམ་ཟླ་ཁོང་ཉིད་ནམ་ཟླ་བཅས་པ་ལ་ཕ་རོལ་ཚུར་རོལ་རྟགས་གཏོར་མ་ཡིན་པ་རང་གི་ཤུགས་པ་ཞིག་ཏུ་བྱས་ནས་དེ་ལ་ཡང་ནས་ཡང་དུ་གསལ་བཏབ་ནས་དེ་ལ་སེམས་དམིགས་པ་མ་ཡིན་ད་ཞི་གནས་སྤྲོས་པ་མེད་ཅེས་དེ་ནི་དམིགས་པ་དེ། ཁོང་ཉིད་ནམ་ཟླ་བཅས་པ་རེད་བ། དེ་ལ་དེ་དྲན་པས་དཔེར་དམ་པོར་བཟུང་། དེ་ནས་ཤེས་བཞིན་གྱི་བྱ་ར་བྱས་ནས། ཚོར་བ་དང་ཚོར་བ་དང་རྒོད་པ་དང་ཚོར་བ་བྱིང་བ་སོགས་གླིང་དུ་མ་འདུག་ཤེས་བཞིན་གྱི་བྱ་ར་བྱས། དེ་ནས་འབྱུང་ཁུངས་མཐོང་ན་བྱིང་རྒོད་སོགས་ཀྱི་གཉེན་པོ་བསྟེན། ད་དེ་ན། ཏིང་ངེ་འཛིན་འཇུག་པའི་གཉེན་པོ་ལེ་ལོའི་གཉེན་པོ་ལ་དེ་ནས་དེ་མ། དེ་ནས་གང་ཟེར་དད་པ་དང་དེ་ནས་འདུན་པ་དང་རྩོལ་བ་དང་ཤིན་སྦྱངས་སོགས་ཚུར་བྱས། དེ་ནས་གདམས་ངག་བརྗེད་པའི་གཉེན་པོ་ལ་དྲན་པ་དེ་བྱས་ནས་དྲན་པས་དམིགས་རྟེན་ལ་མ་ཤོར་བར་བཟུང་། འདི་ན་བའི་དམ་ཚིག་ངོ་གསལ་པོ་ཞིག་བཟུང་། དེ་ནས་བྱིང་རྒོད་བྱུང་རིག་པའི་བའི་སོ་ལྟ་བའི་ཤེས་བཞིན་དེ་བྱ་ར་བྱས། ཤེས་བཞིན་དེ་གྲ་སྒྲིག་བྱས། ཤེས་བཞིན་དེ་བྱིང་རྒོད་ཡོང་དུ་བྱིང་བ་འདུག་ན་བྱིང་བ་ཕྲ་རགས་ག་ནས་བྱིང་བ་ཕྲ་རགས་ག་རེ་ཡོང་འདུག་ནས་དེའི་གཉེན་པོ་བསྟེན། རགས་པ་བྱུང་དུས་རགས་པའི་གཉེན་པོ་བསྟེན། ཕྲ་མོ་བྱུང་དུས་ཕྲ་མོའི་གཉེན་པོ་བསྟེན། ད་ནི་རྒོད་པ་རགས་པ་བྱུང་ན་རགས་པ་ཕྲ་བ་བྱུང་ན་ཕྲ་མོ་བསྟེན། སོ་སོ་ད་ལམ་རིམ་ན་བསྟན་ཡོད་ཙང་བྱིང་རྒོད་ཕྲ་རགས་སོ་སོ་སྐབས་སུ་གོམས་པ་ཐུན་བཏང་དགོས་ཡོད་ཐུན་མ་བཏང་དགོས་ཡོད་ད་རྣམ་པ་སྣ་ཚོགས་ཡོད་ཙང་། ཐུན་བཏང་མ་དགོས་རིག་པ་ཐུན་བཏང་ཡོད་དེ་ཐུན་བཏང་ཡོད། དེ་ནས། དེ་ནས་དེ་གཉེན་པོ་འདུ་མི་བྱེད་པ་ཉེས་པ་ཡིན་ཏེ་གཉེན་པོ་འདུ་བྱེད་པ་ཡིན་ནོ། ཤེས་བཞིན་གྱི་བྱིང་རྒོད་སྦྱོར་བ་རིག་པའི་ཚེ་ན་གཉེན་པོ་འདུ་མི་བྱེད་པ་ཉེས་པ་ནི་གཉེན་པོ་འདུ་བྱེད་པ་བསྟེན་དགོས་སོ། གཉེན་པོ་འདུ་བྱེད་དྲགས་ནས་ཡང་། གོང་ལ་གནོད་ཀྱི་འདུག་ན། ཤེས་བཞིན་གྱི་བྱ་བྱེད་པའི་བྱིང་རྒོད་ཀྱི་གཉེན་པོ་བསྟེན་དྲགས་ནས། ཡང་ཏིང་ངེ་འཛིན་གོང་ལ་གནོད་ཀྱི་འདུག་ན་ཡང་གཉེན་པོ་འདུ་མི་བྱེད་པ་བཏང་སྙོམས་བསྟེན་དགོས་སོ། འདུ་མི་བྱེད་འདུ་ཧ་ཅང་འདུ་བྱེད་དྲགས་ནས་སྐྱོན་ཡོང་དང་། དེ་ནས་ཡང་འདུ་མི་བྱེད་པའི་གཉེན་པོ་བཏང་སྙོམས་བསྟེན་དགོས་སོ། ཡང་དེ་འདྲའི་འདྲ་འདྲ་དེ་ཚོ། བྱིན་གྱིས་བརླབས་ནས་སྦྱོར་བ་གཉེན་པོ་ཚོ་ཏིང་ངེ་འཛིན་བྱས་ནས་དུག་ཅིག་བསྐྱངས་སོ། ང་ཞི་གནས་སྤྲོས་ནས་ཀྱི་དུག་ཅིག་བསྐྱངས། ད་དེ། ས་བོན་དང་བཅས་པའི་བདག་གིར་བྱེད། འདི་ས་བོན་མེད་པར་བདག་བྱིན་རླབས་དེ་ལ་ད་མ་གཞི་འདྲ་པོ་རེད། ཡང་རྩ་གསུམ་འཁོར་ལོ་བཞི་དང་བཅས་པ་གསལ་བཏབ། སྙིང་ག་དྷཱུ་ཏིའི་དབུས་སུ་ཐིག་ལེ། འོད་ཀྱི་ཐིག་ལེ་སྟེང་དཀར་འོག་དམར་པོ་མི་ཤིགས་པ་ཐིག་ལེ་གའུ་དཀར་ཕྱོགས་མཚན་མ་འགྲེང་བུ་ཚད་ཙམ་པ་གཅིག་བྱས། དེའི་དབུས་ད་ལྟ་ཧཱུྃ་ཡིག་ས་བོན་མེད་པར་བྱས། ཡི་གེ་ཧཱུྃ་ཡིག་མེད་པར་བྱས། ནཱ་ད་ཡོད་བྱས། ནཱ་ད་འཁྱོག་གསུམ་ད་གིན་སྔ་མ་ནས་ཞུས་པ་བྱས། རྩེ་མོ་དཀར་པོ་རྩ་བ། རྩེ་དམར་པོ་རྩ་བ་དཀར་པོ་ཡོད་པའི་འཁྱོག་གསུམ་ཡོད་པ། ཁྲ་ཁྱུག་ག་ཅིག་དམར་ཁྱུག་ག་ཚ་ཞིང་སྲེག་པ་མེ་ཡི་རང་བཞིན་བྱས་པས། དྲོད་ཀྱི་རང་བཞིན་གྱི་ཚ་ཁྱུག་ག་ཅིག་སྙིང་གའི་དཀྱིལ་དུ་གསལ་བཏབ། དེ་ལ་བའི་རེག་མཐོང་གི་མཚན་མ་རོ་བརྟན་པོ་མ་བྱུང་བར་དུ་ཚང་མ་བརྟན་པོ་ཞིག་དང་། དེ་ལ་ཨ་ལི་ད་ང་ཚོ་ཤ་ཁོང་རོ་ཞེན་པ་ཡིན་ན་ད་ལྟོ་བ་ཞིག་བསམ་དང་དེ་ལ་ལྟོ་བ་ཞིག་གོ་རེ་གཙང་དང་གསལ་ཐོག་དེ་ལྟོ་བ་དེ་གསལ་དུ་ཐེབས་སོང་ན་དེ་དེའི་ས་ན་སྙིང་གའི་དེ་ནས་ནཱ་ད་དེའི་རྩེ་མོ་ལས། ནཱ་ད་དེ་ལས་འོད་ཟེར་ནཱ་ད་དེའི་རྩེ་མོ་ལས་འོད་ཟེར་ལྔ་འཕྲོ་བ། གཟུང་འཛིན་གྱི་རླུང་དེ་འོད་ཟེར་རླུང་དེ་མིང་ལ་འོད་ཟེར་ལྔ་པ་ཟེར། གཟུང་འཛིན་གྱི་རླུང་ཕྲ་མོ་དེ། དེ་ནི་མ་འོངས་པ་ན་སངས་རྒྱས་གཟུགས་སྐུ་འགྲུབ་ཡ་སྒྲུབ་གཞི་ཤིན་ཏུ་ཕྲ་བའི་རླུང་དེ་ལ་རླུང་འོད་ཟེར་ལྔ་པ་ཟེར། དེ་འདི་ནི་ནཱ་ད་དེ་རྩེ་ལས་འོད་ཟེར་ལྔ་འཕྲོ་དེ་ངེས་ཟེར། འོད་ཟེར་ལྔ་འཕྲོ་བ་ཁྲ་ཐིང་ངེ་ས་དོན་ཟེར། དེ་ནི་དེ་ལ་དམིགས་པ་བརྟན་པོ་བྱུང་ན་ནཱ་དའི་རྩེ་ཡི་འོད་ཟེར་དེ། ནཱ་དའི་རྩེ་ཡི་འོད་ཟེར་དེ་ཡང་རིང་དུ་ཕྱིན་ནས་པའི་དྲོད་ཀྱི་རང་བཞིན་འོད་ཟེར་དེ་ཡང་གཟུང་འཛིན་གྱི་རླུང་དེ་ཡར་ཕྱིན་ཏེ་རླུང་འོད་ཟེར་ལྔ་པ་དེ། ནི་སྙིང་ག་ནས་གྱེན་དུ་འགྲོ་བའི་སྒང་ལ་ཧཱུྃ་གི་ནང་དུ་ཡར་ཕྱིན། འཇུག་དང་གནས་དང་ལྡང་བའི་རླུང་དང་། ལྡང་བ་དེ་རེད། ཧཱུྃ་གི་ནང་ཡར་གྱེན་དུ་ཡར་ཕྱིན། ཁྱོད་ཚོ་དེ་སྒྲ་ཁོ་རང་གི་སྒྲ་དེ་རང་གི་རང་སེམས་ནཱ་ད་དེ་ཉན་བསྡད་པ་དང་། ཉན་མཁན་དེ་རང་སེམས་ནཱ་ད་བྱས། སྒྲ་དེ་ནཱ་དའི་འོད་དེ་ཡར་ཕྱིན་པའི་རླུང་དེ་ཡར་ཕྱིན་པའི་སྒྲ་དེ་ནཱ་ད་དེ་ཉན་བསྡད་པ་ཞུ། ཅེས་འདི་འདྲ་ཡིན། ལི་སྟེང་ལ་བུ་རྒྱག་པ་འདྲ་བ་ཞུ་ཡིན་པ་རླུང་ཕྱིན་པའི་སྒྲ་དེ་རེད་མ་གཏོགས་དངོས་གནས་དྲང་གནས་ལ་ངེས་ཀྱི་ཡོད་མ་རེད། དེ་ཧཱུྃ་གི་ནང་གི་ཡར་ཕྱིན། མགྲིན་པའི་རྩ་འཁོར་བར་དུ་ཕྱིན། ཡང་དེ་བར་དུ་ཡར་ཕྱིན། ཧཱུྃ་ཡར་ཕྱིན། དེ་ནས་ཡང་མར་ལོག་ཡོང་བའི་ཨོཾ་གི་ནང་གི་མར་ལོག་ཡོང་། ཨོཾ་གི་ནང་གི་མར་ཕྱིན། རྩ་བའི་དམིགས་རྟེན་ནཱ་ད་ལ་ཐིམ་ནས་ཨ་ཡི་ནང་གི་གནས། མ་རྩ་བའི་དམིགས་རྟེན་ནཱ་ད་ལ་ཐིམ་པ་དང་ ཡང་དེ་འདྲ་ཅིག་ཡང་བྱེད་འོང་དང་ཨོཾ་ཉིད་ནི་མ་ཡང་ན་གནས་བྱས་ཏེ་ཚར་གསུམ་དུ་བྱས། དེ་ཚར་སོང་དེ་ནས་ཡང་རིང་དུ་རིང་དུ་བཏང་རེད། དེ་ནས་ཡང་དེ་མགྲིན་པ་ནས་ཡར་ཕྱིན་སྤྱི་བོའི་རྩ་འཁོར་ལ་ཐུག་ཡང་དེ་བར་དུ་ཧཱུྃ་གི་ཡར་ཕྱིན་ཨོཾ་ཉིད་ནི་མ་ཡང་ཨ་ཡང་ན་ཡི་མ་ཡང་དེ་འདྲ་ཅིག་སྤྱི་བོའི་རྩ་འཁོར་དུ་ཡང་ན་ཚར་གསུམ་བྱས། དེ་ཚར་གསུམ་ཚར་གསུམ་དེ་དག་ཁ་ཤས་ཅིག་རེད་ལ་གསུམ་ཉིས་འགྱུར་ཅིག་རེད། དེ་ནས་ཡར་ཕྱིན་ཏེ་གཅིག་ནང་གསུམ་དུ་ཟ་བའི་མིང་འདོགས་བཤད་རེད། དེ་ནས་ཡར་ཕྱིན་ཏེ་ད། དེ་སྤྱི་བོའི་མགྲིན་པ་དང་སྤྱི་བོའི་རྩ་འཁོར་བརྒལ་ནས་མར་སྤྱི་གཙུག་ནས་མར་བུད་ནས་སྨིན་མཚམས་བར་དུ་མར་ཕྱིན། སྨིན་མཚམས་དབུ་མའི་ནང་ཡར་སྣ་བར་དུ་ཕྱིན། ཕྱི་ལོགས་མཐོང་བ་རེད། དེ་བར་དུ་ཕྱིན། ཡང་ཨོཾ་གི་ནང་གི་ཚོར་བ་ཡོད་ན་རྩ་མིག་རིང་མར་ཡོང་། ཧཱུྃ་ཨ་ཡང་མ་ཡིན་ནས་དེ་འདྲ་ཅིག་ཡང་ཡར་སྣ་བར་ཕྱིན། དེ་འདྲའི་ཀྱང་དོན་བྱ་བྱས་ཏེ་དེ་ཐོག་བྱས། དེ་ལྟར་དོན་བྱ་བྱས་པ་དེ་ནས་དོན་བྱ་ཡང་ཡང་དུ་བྱས་པ་ལ་བརྟེན་ནས་སྙིང་གའི་རྩ་མདུད་ཕྲན་བུ་ལྷོད་དུ་སོང་བ་མ་ལ་བྱས། དེ་ནས་དེ་ལྟེ་བ་དང་གསང་གནས་ཀྱི་གསང་གནས་ལྟེ་གསང་གི་གསང་གནས་ཀྱི་གཏུམ་མོ་ཡོད་དེ་གཙོ་བོ་ལྟེ་བའི་གཏུམ་མོ་རེད། ལྟེ་གསང་གི་ཐུར་སེལ་གྱི་རླུང་ཡོད། ལྟེ་བའི་གཏུམ་མོ་འབར། ལྟེ་བའི་གཏུམ་མོ་འབར་བའི་དྲོད་ཀྱིས། རྩ་མདུད་ལྷོད་ཟིན་ན་ལྟེ་བའི་གཏུམ་མོ་འབར་ཡོང་བ་རེད། ལྟེ་བའི་གཏུམ་མོ་འབར་བའི་དྲོད་ཀྱིས་སྙིང་གའི་ནང་འདབ་ཏུ་བསྐུལ། སྙིང་གའི་ནང་འདབ་དེ་གིན་ཚ་ཞིག་ཚ་བ་དྲོད་ཡིན་ན་ཞོར་རོ། ནང་འདབ་ཁོ་ར་གི་དྲོད་སྔར་ལས་ཆེ་རུ་ཕྱིན་དེ་ནས་ཡང་། ནང་འདབ་དྲོད་དེ་སྔར་ལས་ཀྱང་ཆེ་རུ་ཕྱིན་དེའི། ད་འོད་ཟེར་དེ་དྲོད་ཀྱི་རང་བཞིན་རེད་ཅེས་ཕྱིན་ཏེ། དེ་ནང་འདབ་ལ་དངོས་སུ་མེ་འབར་ནའི་འགྲིག་རེད་མ་འབར་ནའི་འགྲིག་རེད། དེའི་དྲོད་ཀྱིས་ནི། རྩ་72000ཁམས་དང་བྱང་སེམས་དཀར་པོ་དེ་ཚོ་ཞུ་ནས། ལུང་པ་མང་པོ་ནས་ཆུ་འདུས་པ་ནས་བྱས་ནས། དཔེར་ན་སྤྱི་བོར་ཆ་བཞག་ན་སྤྱི་བོའི་རྩ་32ནང་གི་བྱང་སེམས་དེ་ཚུར་འདུས་ནས་རྩ་དབུ་མའི་ནང་ཚུར་འདུས། མགྲིན་པའི་རྩ་ཐམས་ཅད་ནང་གི་བྱང་སེམས་ནི་མགྲིན་པའི་རྩ་འཁོར་ནང་འདུས། དུ་ཞིང་ལུང་པ་མང་པོ་ནས་ཆུ་མང་ལུང་པ་སྟོད་སྨད་བར་གསུམ་ཆུ་འདུས་པ་ནས་བྱས་མར་འདུས། དེ་ནི་བྱང་སེམས་ཞུ་བ་སྤྱི་བོ་ནས་མགྲིན་པ་སླེབས་པ་ན་བབས། མགྲིན་པ་ནས་སྙིང་གར་སླེབས་པ་ན་བབས། སྙིང་ག་ནས་ལྟེ་བར་སླེབས་པ་ན་བབས། ལྟེ་བ་ནས། དེ་ནས་ནོར་བུ། སམ་ཉི་ཟེར་ལ་ལྷན་ཅིག་སྐྱེས་པའི་དགའ་བ་སྐྱེས། དེ་དགའ་བ་བདེ་སྟོང་གི་བ་མ་བ་བྱས། ཡང་མས་བརྟན་གྱི་དགའ་བ་ཞིག་སྐྱེས། ཡང་བྱང་སེམས་ཡར་ཕྱི་རོལ་དུ་ཕར་ལྡོག་ནས་གསང་གནས་ནས་ལྟེ་བ། ལྟེ་བ་ནས་སྙིང་ག་སྙིང་ག་ནས་མགྲིན་པ། མགྲིན་པ་ནས་སྤྱི་བོ་བར་ཡར་ལྟེ་བ་མས་བརྟན་གྱི་དགའ་བ་ཞིག་བྱས། འོ་དེ་དེ་ནི་འོ་དེ་འདྲ། རྒྱན་འདྲ་བ་དེ་ལ་ཡོད་པ་དེ་མ་དེ་གྱུར་བྱས། ད་འདི། དེ་ལྟར་དགའ་བཞི་དང་སྟོང་བཞི་བྱས་ན་དེ་ནི་སྟོང་པ་དང་སྟོང་ཉིད་ཤིན་ཏུ་སྟོང་ཐམས་ཅད་སྟོང་པ་བྱས། སྟོང་པ་ད་དགའ་བཞི་དང་སྟོང་བཞི་བྱས། སྟོང་པ་གོ་བ་ཡོད་ན་ཡོད་མེད་ན་ཡང་ཆུ་ལུད་ལ་སྐྱིད་མ་གཏོགས་སྟོང་པ་ཉིད་བསམ་པ་ལ་དོ་ཅི་སྟོང་པ་དྲན་པ་བྱས། འོ་ད་དེ། དེ་ལྟར་བྱས་པ་ལ་ད་རྡོ་རྗེའི་བཟླས་པ་ཟེར། འདི། ལུས་དང་གནས་དང་ལྡན་པའི་རླུང་གིས་ནི་སྔགས་རྒྱལ་པོ་རྡོ་རྗེ་གསུམ་གྱི་དང་། དེ། ད་འདི་རུ་སྨོན་ལམ་བྱས་ན། ཆོས་ཀྱི་འཁོར་ལོ་རུ་སུ་སྤྲོས་ནས་སུ་ནས་འདི་ནི་སྤྲོས་ཉིད། འདི་ན་སུ་ནི་ནམ་ལ་སྤྲོས་ཉིད་མི་ཤིགས་པའི་སྤྲོས་པ་ཞིག་མི་དེ་ནི་ཀུན་ཏུ་སྣང་བ་འོད་གསལ་གཉུག་མ་སྙིང་བའི་ཆགས་པ་ཞིག་ཡང་འདི་བྱས། ས་བོན་དང་བཅས་པའི་བདག་གིས། དེ་ནས་ས་བོན་མེད་བདག་གིས་འཇུག་དང་འཇུག་དང་གནས་དང་ལྡན་པའི་རླུང་གིས་རླུང་འབྱུང་འཇུག་གནས་སུ་དབུ་མ་འོག་འཇུག་གསུམ་དང་ཡང་། སྔགས་ཀྱི་རྒྱལ་པོ་རྡོ་རྗེ་གསུམ་གྱི་དང་། དུ་དེ་ནས་ཡང་ཡང་འདྲ་བ་དུ་དེ་ནས་ཡང་མ་ཡང་ཡང་པའི་ཡང་འགྲོ་མ་དུ་བྱས་པ་ལ་བརྟེན་ནས། སྔགས་ཐམས་ཅད་ཀྱི་རྒྱལ་པོ་ངེས་དོན་གྱི་སྔགས་རྡོ་རྗེ་གསུམ་གྱི་བཟླས་པ་བྱས་པ་ལ་བརྟེན་ནས། སོ་སོའི་དོན་དེ་མཐར་ཕྱིན་པ་ནི་སྙིང་གའི་རྩ་མདུད་མ་ལུས་པར་གྲོལ་བར་གྱུར་ཅིག་ཟེར་མ་ལ་ད་ས་བོན་མེད་པའི་བདག་གིས་དེ་འདྲ་བྱས། དེ་ཁ་སང་བཤད་པ་གཞན་ཁ་སང་བཤད་པ་ཅིག་དེ་སོང་། ད་དེ་ནས། འདི་སྨོན་ལམ་འདི་རེད་ད། ད་དེ་ནས་མ་དེ་སྣ་ཚོགས་རྡོ་རྗེ་རིམ་པ་དེ། གཉིས་པ་སྣ་ཚོགས་རྡོ་རྗེ་རིམ་པ་ལ་ས་བོན་དང་བཅས་པ་ན་ས་བོན་མེད་སྣ་ཚོགས་རྡོ་རྗེ་རིམ་པ་གཉིས་ཏེ། ད་འདི་རུང་ད་རྡོ་རྗེ་འདི་ལ། འདི་ལ་རྡོར་བཟླས་ཐོན་ནས་ཡིན་ཞེས་ཟེར་ན་རྡོར་བཟླས་དེ་བཟླས་པ་དེ་ནི་རྩ་མདུད་ཐམས་ཅད་གྲོལ་ནས། རླུང་དབུ་མའི་བར་ནས་དབུ་མ་ལ་ཞུགས་ནས་ཚུར་ལ་རྟགས་དབུ་མའི་ཤར་ཐུབ་པ་རེད། རྡོར་བཟླས་ཡག་པོ་བྱས་པ་རེད། ད་ཐོག་མར་རྡོར་བཟླས་བྱས་པ་ནི་ཐོག་མར་རླུང་འབྱུང་འཇུག་གནས་གསུམ་པོ་དེ་རིང་དུ་ཆ་རུ་སྙིང་པོ་ལས་བྱེ་མ་པ་གོམས་པའི་སྒང་ལ་གནས་པ་དེ་ཡུན་རིང་དུ།